ཨོ་ཡ། ད་ང་ཚོ་དེ་རིང་ཨང་ག་19་པ་ད། ལྷ་རམས་འཛིན་གྲྭ་གཉིས་རེད། ད་གཙོ་བོ་དགེ་ལུགས་རྒྱུགས་སྤྲོད་ལ་ཕེབས་མཁན། ཨ་ནི་ལྷ་རམས་གཉིས་དེ་གཙོ་བོ་བྱས། མ་གཞི་ང་ཚོ་ཨ་ནི་ཟླ་ཉིན་ནས་བཟུང་ད་ང་ཚོ་དེ་ཨ་ནི། འདི་སུ་རེད། འདི་གཅིག་གིས་པར་འདི་ཁྱད་མཚར་ཞིག་བྱས་བསྡད་ཀྱི་འདུག་འདི་སུ་རེད། གང་ཅི་ཨ་ནི་ཟླ་ཉིན་ནས་བཟུང་སྟེ་ད་ང་ཚོ་གཙོ་བོ་ཨ་ནི་དགེ་ལུགས་རྒྱུགས་སྤྲོད་ནང་ལ་ཨ་ནི་བཤད་རྒྱུགས་འདི་གཏན་འབེབས་བྱུང་བ་རེད། བྱས་ཙང་དེ་བྱུང་དུས་ངས་ཟླ་ཉིན་ལྷ་རམས་དང་པོ་ཕེབས་མཁན་ཁོ་རང་ཚོ་ལ་ད་ང་ཚོས་དྲ་ཐོག་ནས་ཨ་ནི་སྦྱོང་བརྡར་ཅིག་བྱས་ན་ཟེར་བྱས་ཞུས་པ་རེད། རེད་དེ་ཡིན་ནའི་སྐབས་དེ་དུས་ཁོང་ཚོ་ད་དྲ་རྒྱ་དེ་ཡག་པོ་མི་འདུག་དེ་ཅིག་ཡོང་གི་མི་འདུག་ཟེར་ནས་གི་བྱེད་ཐུབ་ཡོད་མ་རེད། ད་ད་ལོ་ཆ་བཞག་གི་ཡིན་ན་ཨ་ནི་མ་གཞི་ད་དྲ་རྒྱ་དེ་ཡག་པོ་རེད་ཤག་ལ། ཨོ་དེ་ཡིན་སོང་ཙང་ཨ་ནི་ཁ་སང་ཚོ་ད་ལྟ་རྒྱ་གཞུང་གི་བགྲོ་གླེང་གི་སྐབས་ལ་ཨ་ནི་ཞུས་པ་ནང་བཞིན་ཨ་ནི་དེ་ཅིག་གནང་ཐུབ་ན་ཟེར་བྱས། ད་ང་ཚོས་ད་ལྟ་དེ་སྦྱོང་བརྡར་གནང་གི་ཡོད་རེད། རྩ་བའི་ང་ཚོས་ད་མཛོད་ནང་ལ་འདི་གསུངས་ཡོང་ང་། རྒྱུ་མཐུན་རྒྱུ་དང་འདྲ་བའོ་ཟེར། ལས་ཀ་ག་འདྲ་ཅིག་བྱས་པ་ཡིན་པ་ཡིན་ན་དེ་དང་རྒྱུ་མཐུན་པའི་ཨ་ནི་རྒྱུ་ཅིག་སྔོན་དུ་འགྲོ་དགོས་ཡ་དེ་ཨ་ནི་ཁོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དཔེར་ན་ང་ཚོ་གྲྭ་ཚང་གི་ཨ་ནི་རྒྱུགས་སྤྲོད་ཚོགས་ཆུང་གི་སྒྲིག་གཞི་བཟོ་བའི་སྐབས་ལ་ཡིན་པ་ཡིན་ན་ང་ཚོ་གྲྭ་ཚང་གི་རྒྱུགས་སྤྲོད་བྱེད་སྟངས་དེ་ད་ཅིག་སློབ་ཚན་གྱི་ཆ་ནས་ཡིན་པ་ཡིན་ནའི་རེད། ཨ་ནི་ཅིག་དྲི་བ་བཏང་སྟངས་ཀྱི་ཆ་ནས་ཡིན་པ་ཡིན་ནའི་རེད། འོ་ད་ཅིག་སྒྲིག་འཛུགས་ཀྱི་ཆ་ནས་ཡིན་པ་ཡིན་ནའི་རེད། དེ་གི་དེ་ཆ་ཚང་ཨ་ནི་མིག་དཔེ་ལྟ་ས་ཟེར་ནས་མི་འདུག་ཆ་བཞག་ས་ཟེར་ནས་མི་འདུག་ཨ་ནི་དགེ་ལུགས་རྒྱུགས་སྤྲོད་ལ་མིག་དཔེ་ལྟ་བ་རེད། དགེ་ལུགས་རྒྱུགས་སྤྲོད་ལ་ཆ་འཇོག་བྱས་པ་རེད། དགེ་ལུགས་རྒྱུགས་སྤྲོད་ལ་མ་འོངས་པ་ན་དགེ་ལུགས་རྒྱུགས་སྤྲོད་ལ་ཨ་ནི་འགྲོ་མཁན་ཅིག་ལ་ཨ་ནི་ཅིག་ཕན་ཐོགས་ཡོང་ཡ། ད་སློབ་ཚན་གྱི་ཆ་ནས་ཡིན་ན་དགེ་ལུགས་རྒྱུགས་སྤྲོད་ཀྱི་ནང་ལ་སློབ་ཚན་གང་ཡོད་པ་དེ་ང་ཚོའི་གྲྭ་ཚང་གི་ནི་སློབ་ཚན་ནང་ལ་བཞག་པ་འདུག་སེ་བྱས་ཡོད་རེད། གཞན་དག་ཕར་བཞག་ད་ནི་ང་ཚོའི་པའི་བྲིས་དེབ་ཡན་ཆད་ནས་བྲིས་རྒྱུགས་འབྲི་ཡ་གི་བྲིས་དེབ་ཡན་ཆད་ཀྱི་ཕྱི་ལོགས་ལ་བཀང་ཡ་དེ་ཚོ་ཡིན་པའི་ཆ་བཞག་གི་ནས་དགེ་ལུགས་རྒྱུགས་སྤྲོད་དང་གི་དེབ་སྒང་ལ་བཀང་ཡ་དེ་གཅིག་པ་གཅིག་རྐྱང་ང་ཚོས་དེ་བཞག་ཡ་གི་ཐབས་ཤེས་བྱས་ཡོད་རེད། དེ་གི་དེ་ག་རེ་ཟེར་ལབ་པ་ཡིན་ན་མ་འོངས་པ་ནས་དགེ་ལུགས་རྒྱུགས་སྤྲོད་ལ་ཅིག་འགྲོ་ཡི་ཉིན་མོ་དེ་ལ་ཅིག་དེ་འདྲ་གི་སྦྱང་ཡ་དང་དེ་གི་དེ་ལ་ཅིག་སློབ་སྦྱོང་ཐེབས་ཡ་དང་སྦྱོང་བརྡར་ཐེབས་ཡ་དང་ཉམས་མྱོང་བསགས་ཡ། འོ་དེ་གི་དེ་གཙོ་བོ་དམིགས་པ་རེད། ད་རྣམ་པ་ཚོ་དེ་རིང་འདིར་ཡོད་པའི་ནང་ད་རྒན་བསྟན་པ་འཕགས་མཆོག་མཁྱེན་གྱི་རེད། ད་སྔ་མ་ང་ཚོ་མ་འགྲོ་བའི་སྔོན་དེ་བ་ནས་དགེ་ལུགས་རྒྱུགས་སྤྲོད་འགྲོ་མཁན་ཁ་ཤས་དེབ་དེ་ལག་པར་རེག་ནས་ད་ག་པ་ལ་འབྲི་ཡ་གི་ཤོག་གུ་དེ་ག་དུས་སྤྲད་ཀྱི་ཡོད་ན་ཟེར་ནས་སྒུག་བསྡད་མཁན་དེ་འདྲ་བྱུང་ཡོད་རེད། བྱས་ཙང་དེ་ག་རེ་མ་འགྲིག་པ་རེད་ཟེར་དུས་ད་དེ་དང་མཐུན་པའི་གི་ཨ་ནི་ཉམས་མྱོང་ཅིག་སྔོན་ལ་མ་བསགས་པ་དེ་གི་དཀའ་ངལ་འཕྲད་བཞག་པ་དེ་རེད། ཨོ་དེ་འདྲ་ཡིན་སོང་ཙང་ངས་ད་ལྟ་ཨ་ནི་བཤད་རྒྱུགས་བྱས་དེ་ཨ་ནི་རྩ་བའི་ཅིག་དགེ་ལུགས་རྒྱུགས་སྤྲོད་ཀྱི་སློབ་ཚན་ནང་གཏན་འཁེལ་བའི་ཉིན་མོ་ནས་ད་ང་ཚོའི་གྲྭ་ཚང་གི་ད་ལྟ་རྒྱུགས་སྤྲོད་ཀྱི་ཨ་ནི་ལམ་ལུགས་དེ་ནང་ལ་དེ་ད་ལྟ་བར་དུ་ཡོད་རེད་པས་ཟེར་ན་མེད་པ་རེད། དེ་མེད་ན་ཡང་ཁོ་མ་འོངས་པ་ན་ཅིག་རྒྱུགས་སྤྲོད་རྒྱུ་ལ་འགྲོ་བའི་དངོས་གཞི་བྱེད་པའི་ཁ་ཐུག་དེ་ལ་དཀའ་ངལ་མི་འཕྲད་ཡ་ཅིག་ང་ཚོས་ད་ལྟ་ནས་ནང་ཁུངས་ནས་ཨ་ནི་བཟོ་དགོས་ཡ། ཨོ་ད་དེ་དམིགས་ཡུལ་གཙོ་བོ་རེད། འདི་དམིགས་ཡུལ་གཙོ་བོ་ཡིན་སོང་ཙང་བྱས་ཙང་ངས་ཟླ་ཉིན་ནས་ཨ་ནི་འདུག་སེ་བྱེད་ཡ་ལ་འདུག་སེ་ཐབས་ཤེས་བྱས་པ་ཡིན་པས་ཡིན་ཏེ་འདི་ཏག་ཏག་ཅིག་ཁོ་མ་ཡོང་དུས་ད་ཡང་ཤེས་ར་ཤེས་ར་བྱེད་ད་ཡང་མི་འདུག་ད་ད་ལོ་འདྲ་བོ་ཆ་བཞག་གི་ཡིན་པས་ན་ད་ཡང་འདུག་སེ་བྱེད་ཐུབ་ཡ་དེ་ཨ་ནི་ད་ཡག་པོ་བྱུང་སོང་། དེ་ཡིན་སོང་ཙང་ཨ་ནི་ཡང་དཔེ་ཁྲིད་དགེ་རྒན་རྣམ་པ་ཚོ་གིས་དེ་ཐོག་ལ་ཐུགས་འགན་བཞེས་སོང་། ཨ་ནི་སློབ་གཉེར་བ་སོ་སོ་གིས་ཡ་ད་དེ་ཅིག་དྲ་རྒྱ་གི་ཚོད་དེ་གང་ཡག་ཡག་ཡོད་ས་རེད། དེ་ཡིན་སོང་ཙང་འོ་དེ་ན་དེ་ད་དམིགས་ཡུལ་གཙོ་བོ་འདྲ་བོ་དེ་གཅིག་དེ་རེད། གཉིས་ནས་ད་དེ་རིང་ངས་འདི་ན་དཔེ་ཁྲིད་དགེ་རྒན་རྣམ་པ་ཚོ་དཔང་པོའི་ཚུལ་དུ་དང་སློབ་སྟོན་གྱི་ཚུལ་དུ་འདུག་སེ་གདན་འདྲེན་ཞུས་ཞུས། རྣམ་པ་ཚོ་གི་ད་ཕྱག་ལས་གཙོ་བོ་དེ་ཨ་ནི་དུས་ཚོད་ཀྱི་དམ་འཛིན་དེ་རྣམ་པ་ཚོ་གིས་གནང་དགོས་ཀྱི་ཡོད་རེད། སྐར་མ་10་ནས་སྐར་མ་15འི་བར་ད་ཁོ་རང་ཅིག་ཡག་པོ་འདུག་ན་ཡིན་གཅིག་མིན་གཅིག་ཡུན་རིང་པོ་བཀག་དགོས། ང་ཚོས་ད་ལྟ་རྒྱུགས་སྤྲོད་དེ་ཚོ་ཡིན་ན་སྐར་མ་15་15་ཅིག་ཚང་དགོས་ཀྱི་ཡོད་རེད་པ། དེ་གཙོ་བོ་མ་རེད། ང་ཚོའི་གཙོ་བོ་ཁོ་རང་ལ་དེ་བཤད་ཡག་གི་ཉམས་མྱོང་དང་བཤད་ཡག་གི་སྦྱོང་བརྡར་དང་བཤད་སྟངས་དང་དེ་གི་དེ་ལ་ཨ་ནི་ཅིག་འདུག་མི་འདུག་རེད་པ། ཨོ་ཅིག་ཨོ་འདི་གཙོ་བོ་ད་ཡིན་སོང་ཙང་ཡིན་གཅིག་མིན་གཅིག་སྐར་མ་15་ཏག་ཏག་བཀག་དགོས་ཡ་ད་ཡོད་མ་རེད། ཡིན་ནའི་ ནམ་རྒྱུན་ཡིན་ད་གང་ཅི་ད་ཆུ་ཕྱེད་ཀ་འགྲོ་ན་ཧ་ཕྱེད་ཀ་དགོས་ཟེར་ནང་བཞིན་ག་ལ་གང་འཚམ་ཅིག་བཤད་ན་ད་ཁོ་རང་ཅིག་བཤད་སྟངས་དང་སྦྱོང་བརྡར་ག་འདྲ་ཡོད་མེད་དང་དེ་གི་དེ་ཨ་ནི་ཉམས་མྱོང་འདྲ་ཐོན་འགྲོ་གི་རེད། དེ་ཡིན་སོང་ཙང་སྐར་མ་10་དེ་འདྲ་ཅིག་གི་མཚམས་ནས་མཚམས་བཞག་ཨ་ནི་ཡང་སློབ་གཉེར་བ་རེ་རེ་ལ་ཡང་ཁོ་རང་གི་སྐྱོན་ཆ་དང་རྣམ་འགྱུར་དང་བཤད་སྟངས་དང་ཅིག་སྐད་ཆེ་ཆུང་དང་དེ་གི་དེ་ལ་དཔག་པའི་གི་ཨ་ནི་བཀའ་སློབ་དེ་གི་དེ་ཁ་ཐུག་ཁ་ཐུག་འདུག་སེ་གནང་ཐུབ་ན་ཨ་ནི་གནང་རོགས་གནང་ཞུ་ཡ་དང་། ད་ནང་བཞིན་ཨ་ནི་མཚམས་བཞག་ཡ་དེ་ཨ་ནི་གཙོ་བོ་ད་དེ་རིང་ཞོགས་ཀས་ཀྱི་ཆ་ལ་ཡིན་པ་ཡིན་ན་ཨ་ནི་རྒན་བསྟན་པ་འཕགས་མཆོག་དང་རྒན་འཇམ་ཨ་ནི་གཉིས་ཀ་ཡོད་རེད། བྱས་ཙང་ད་རྒན་བསྟན་པ་འཕགས་མཆོག་གི་ཞོགས་ཀས་ཀྱི་ཆ་ལ་རྒན་བསྟན་པ་འཕགས་མཆོག་གི་མཚམས་འཇོག་དེ་གནང་ཡ་དེ་གཙོ་བོ་གནང་བཞག་ན། དེ་ནི་ཉིན་གུང་ནས་ཕར་ད་ང་ཚོ་ཁམས་པ་ནང་མ་སོང་ན་གཉིས་ལ་བགོ་བཤའ་བརྒྱབ་བཞག་གི་རེད། ཁམས་པ་ནང་མ་སོང་ན་གཉིས་ལ་བགོ་བཤའ་བརྒྱབ་བཞག་དུས། ཨ་ནི་སློབ་གཉེར་བ་སོ་སོ་ལ་ཁ་སང་ནས་འདི་ཞུས་ཡོད། ཁམས་པ་གཉིས་ནང་ལ་བགོ་བཤའ་བརྒྱབ་དུས་སོ་སོ་ཨ་ནི་ཁམས་པ་འདི་ན་ངས་ཁམས་པ་ནང་བགོ་བཤའ་རྒྱག་ཡ་དེ་ངས་འདི་ནས་བརྒྱབ་འགྲོ་གི་རེད། དེ་ནས་བརྒྱབ་དུས་ཙམ་པ་ཨ་ནི་ཁྱེད་རང་ཚོ་ལ་ལན་ཅིག་སླེབས་ཀྱི་རེད། ལན་འདི་སླེབས་ཡ་དེ་ནང་ལ་ངས་ཁ་སང་ཡི་གེ་འདི་བཟོས་ནས་ཕུལ་ཡོད། དེ་ནང་ལ་ཡི་གེ་སྔོན་པོ་གཉིས་ཡོད་རེད། ཨ་ནི་ཇོན་བྱེད་ཀྱི་ཡིན་པས། ཨ་ནི་ཕྱིར་འཐེན་བྱེད་ཀྱི་ཡིན་ཟེར་གི་ད་ཀེན་སེལ་ཟེར་ཡ་ཅིག་དང་ཇོན་ཟེར་ཡ་ཅིག་ཡི་གེ་གཉིས་སླེབས་ཀྱི་རེད། ད་འདི་ཡི་གེ་ཨིན་ཇི་ཡི་གེ་ཀློག་ཤེས་ན་ཇོན་ཟེར་ཡ་དེ་སྒང་ལ་མནན་དགོས་རེད། ད་ཡི་གེ་ཨིན་ཇི་ཡི་གེ་ཀློག་ཤེས་ཀྱི་མེད་ཡིན་ན་ཡི་གེ་འདི་ཨ་ནི་ང་རང་ཚོ་གི་མིག་གིས་སོ་སོ་གིས་བྱས་པ་ཡིན་ན་ལག་པ་གཡས་པ་ངོས་ཡོད་ཕྱོགས་དེ་ལ་མང་ཆེ་ཇོན་ཟེར་དེ་ལག་པ་གཡས་པ་ངོས་ཕྱོགས་དེ་ལ་ཡོད་རེད། ད་མོ་བེལ་དང་ཁོ་རང་ཀམ་པུ་ཊར་ཁོ་རང་ལ་བརྩིས་པ་ཡིན་ན་ཁོ་རང་གི་གཡོན་ངོས་ཕྱོགས་དེ་ལ་ཡོད་རེད། འོ་ད་ཡི་གེ་མང་ཉུང་བྱས་ན་གཅིག་དེ་ལ་ཡི་གེ་བཞི་ཡོད་རེད། གཅིག་དེ་ལ་ཡི་གེ་ལྔ་ཡོད་རེད། ཇོན་ཟེར་དེ་ལ་ཡི་གེ་བཞི་མ་གཏོགས་ཡོད་མ་རེད། འོ་དེ་སྔོན་པོ་དེ་སྒང་ལ་དེ་ཡིན་གཅིག་མིན་གཅིག་མནན་རོགས་གནང་། དེ་མནན་པ་ཡིན་ན་སོ་སོ་ཁང་པ་དེ་ན་ངའི་ཁང་པ་དེ་ན་བཏང་གི་འདུག་ད་ཁྱེད་རང་འགྲོ་གི་ཡིན་པས་ཟེར་ཡ་གི་སྐད་ཆ་རེད། དེ་ཁྱེད་རང་འགྲོ་གི་ཡིན་ཟེར་ནས་དེ་འགྲོ་ཡ་རེད། འོ་དེ་ཡིན་སོང་ཙང་ཨ་ནི་གཞན་པ་དེ་ཚོ་ད་ག་རང་བཞག་བཞག་གི་རེད། ད་ངས་ཀྱི་ཁང་པ་གཉིས་འདྲ་བོ་བཟོ་ཡ་དེ་གཅིག་དེ་ད་ག་རང་བཞག་བཞག་གཅིག་དེ་ཁང་པ་གཞན་པ་ནང་ལ་བཏང་བཞག་གི་རེད་བ། འོ་དེ་ཡིན་སོང་ཙང་ཁྱེད་རང་ཚོ་ལན་སླེབས་མཁན་དེ་གི་དེ་ཡིན་གཅིག་མིན་གཅིག་ནི་སྔོན་པོ་དེ་སྒང་ལ་མནན་རོགས་གནང་། ཨོ། དེ་མ་མནན་པ་བྱས་ནས་ཨ་ནི་ཕར་ཕྱོགས་ཀེན་སེལ་ཟེར་དེ་སྒང་ལ་མནན་བཞག་ན་ཨ་ནི་ཡང་བསྐྱར་ལོག་ནས་ད་ག་རང་བསྡད་བསྡད་ཀྱི་རེད། དེ་བསྡད་དུས་ཨ་ནི་ཁྱེད་རང་ཚོ་སླེབས་ས་དེ་ལ་སླེབས་ཀྱི་མ་རེད། མ་གཞི་དེ་སྐོར་དེ་ཨ་ནི་རྗེས་ལ་དེ་རིང་གྲོས་ཁ་ལགས་ལ་ངས་ཡང་བསྐྱར་སྦྱོང་བརྡར་ཅིག་སྤྲད་ཀྱི་ཡིན། ཨ་ནི་དཔེ་ཁྲིད་དགེ་རྒན་རྣམ་པ་ཡང་ད་ག་ནང་བཞིན་ད་ངས་ཆ་བགོས་བྱས་བཞག་གི་རེད། ཆ་བགོས་བྱེད་དུས་རྣམ་པ་ཚོ་ལ་དེ་ལན་གཅིག་སླེབས་ཀྱི་རེད། མོ་བེལ་གྱི་མདུན་དེ་ལ་ལན་གཅིག་རེད། ལན་སླེབས་དུས་ཨ་ནི་དེ་སྒང་ལ་ཇོན་ཟེར་ཡ་དེ་སྒང་ལ་མནན་ནས་དེ་ནང་ལ་འཛུལ་རོགས་གནང་། ཨོ། དེ་ཞུ་ཡ་དེ་གཅིག་ཡིན། ཨ་ནི་གཉིས་ནས་སློབ་གཉེར་བ་སོ་སོ་གི་ཨ་ནི་སོ་སོ་གི་ཤེས་པ་གཅིག་པོ་མ་ཡིན་པ་མི་གི་ཕར་བཤད་སྟངས་དེ་ལ་སྐྱོན་ཆ་ག་རེ་འདུག་ལེགས་ཆ་ག་རེ་འདུག་དེ་ཡིན་གཅིག་མིན་གཅིག་གཟིགས་དགོས་ཀྱི་རེད། སྐྱོན་ཆ་དང་ལེགས་ཆ་ག་རེ་འདུག་དེ་གཟིགས་པའི་རྗེས་ལ་སོ་སོ་ཡིན་ན་ཨ་ལས་ངས་དེ་འདྲས་བྱས་བཤད་ན་ད་འགྲིག་ས་མ་རེད། དེ་འདྲས་ངས་བྱེད་ཀྱི་མེད་ད་བསམ་པ་གི་ཨ་ནི་ཚོར་བ་སླེབས་དགོས་ཀྱི་རེད། ལེགས་ཆ་ཡོད་པ་དེ་ལ་ཨ་ལས་དེ་འདི་འདྲས་བྱེད་དགོས་འདུག་འདི་བྱས་ན་ཡག་པོ་འདུག་ཨ། ང་ཡང་རྗེས་མ་བཤད་དུས་འདི་འདྲས་བྱེད་ཀྱི་ཡིན་ད་བསམ་པའི་གི་ཨ་ནི་ག་རེ་ཟེར་བ་ད་དང་དུ་ལེན་ཡ་ལ་ཨ་ནི་ཁྱད་པར་ཡོད་རེད། དེ་འདྲས་ཡིན་སོང་ཙང་སློབ་གཉེར་བ་སོ་སོའི་ངོས་ནས་ཨ་ནི་ཡིན་གཅིག་མིན་གཅིག་ཨོ་འདུག་སེ་ཅིག་ད་ང་དེ་ཁྲལ་ཁྲལ་བྱས་ནས་བསྡད་པ་ཡིན་མ་གཏོགས་ང་ད་མི་གིས་བཤད་དུས་ང་ལ་འགན་མེད་བསམ་བསམ་དེ་རྩ་བ་ཉིད་ནས་འདུག་སེ་མ་གནང་རོགས་གནང་། རེད་བ། འོ་དེ་ཡིན་སོང་ཙང་ཡང་ཅིག་མི་གི་རྩ་ནས་ད་ལེགས་བཤད་ལྕི་བ་ལས་ཀྱང་ལང་ཟེར་ནས་གསུངས་ནང་བཞིན་ང་ཚོ་ལེགས་ཆ་ལེན་ཡ་དེ་མང་པོ་ཡོད་རེད། རེད་བ། མཐོང་གོམས་ཟེར་ཡ་དེ་ཅིག་མཐོང་ནས་ཀྱི་ཨ་ནི་ཅིག་ལེགས་ཆ་ལེན་ཡ་ཡོད་རེད། གོམས་ནས་སོ་སོ་གི་གོམས་གཤིས་བྱས་ནས་སྔ་མ་འདི་འདྲས་ཅིག་བྱས་པ་ཡིན་ཏེ་ད་དེ་རེད་མི་འདུག་འདི་འདུག་བྱེད་དགོས་ཀྱི་འདུག་ཟེར་ནས་ཀྱི་ལེགས་ཆ་ལེན་ཡ་ཡོད་རེད། དེ་ནས་སོང་ཙང་ཨ་ནི་རྣམ་པ་ཚོ་ཅིག་བཤད་སྟངས་དང་དེ་གི་དེ་ཆ་ལ་ཨ་ནི་ཁོ་གཞན་པ་ལ་ལྟ་ནས་ཀྱི་སོ་སོ་གི་བཤད་སྟངས་བཤད་ལུགས་དེ་ལ་འགྱུར་བ་ཐེབས་པ་ཡང་ཡོང་གི་རེད། སོ་སོ་གི་བཤད་སྟངས་བཤད་ལུགས་དེ་ཨོ་ད་ངས་འདི་ཡག་པོ་རེད་ཤག་ཁོ་ཚོ་ལ་ལྟ་ནས་ད་ངས་འདི་ཡག་པོ་འདུག་བསམ་ནས་ཀྱི་ཨ་ནི་ལྟེམ་དུ་འགྲོ་ཡ་ལ་ཡང་ཁྱད་པར་ཡོད་རེད། དེ་ནས་སོང་ཙང་ཡིན་གཅིག་མིན་གཅིག་ཨ་ནི་གཞན་པ་ཚོ་བཤད་དུས་ཙམ་པ་ཡིན་གཅིག་མིན་གཅིག་ཅིག་ཐུགས་སྣང་གནང་རོགས་གནང་ཞུ་ཡ་དང་། ཨ་ནི་ད་ནང་བཞིན་ཅིག་ཡང་དྲ་རྒྱ་གི་དཀའ་ངལ་དང་ཡང་ཅིག་ཕར་ཅིག་ཐོན་ནས་ཚུར་འཛུལ་ཡ་དེ་ལ་དཀའ་ངལ་དེ་འདྲ་འདུག་ཡིན་ན་ནི་ཨ་ནི་དེ་བ་ང་ཡོད་ས་དེ་ངོ་ཕྱོགས་ལ་ཨ་ནི་ཕེབས་ན་ཨ་ནི་དེ་བ་ཁང་པ་ཡ་ཨ་ནི་གྲ་སྒྲིག་བྱེད་ཐུབ་ཀྱི་རེད་ལ། ཨ་ནི་ཁྱེད་ཚོ་རོགས་པ་བྱེད་མཁན་དེ་འདྲ་ཁོ་ཚོ་སྤུ་གུ་དེ་འདྲ་ཨ་ནི་གྲ་སྒྲིག་བྱེད་ཐུབ་ཀྱི་རེད། ཡང་ཁ་ཤས་ཨ་ནི་འཛུལ་ཐུབ་མི་འདུག་ཟེར་ནས་ཀྱི་ཨ་ནི་མ་བཞུགས་པ་དེ་འདྲའི་ནང་ན་འགྲིག་གི་མ་རེད། སློབ་གཉེར་བ་ཁྱེད་རང་ཚོ་མི་བསྡོམས་པའི་གི་41་ཡོད་རེད། བྱས་ཙང་41་ཡོད་པ་དེ་ཆ་ཚང་གཅིག་འདི་ན་འཛུལ་ཐུབ་དགོས་ཀྱི་རེད། ད་ལྟའི་ཆ་ལ་ཡིན་པ་ཡིན་ན་47་འདུག་བ། ད་དེ་སྒང་ལ་41་སྒང་ལ་དཔེ་ཁྲིད་དགེ་རྒན་རྣམ་པ་དང་ཡང་ཟུར་དུ་ཡང་གསན་མཁན་རྣམ་པ་དེ་འདྲས་འཛུལ་ཡོད་རེད། འོ་དེ་ཡིན་སོང་ཙང་ཨ་ནི་རྣམ་པ་ཚོ་གི་གནང་སྟངས་དེ་འདུག་སེ་ཡིན། ཨ་ནི་དེ་ནས་མ་ཨ་ནི་འགོ་འཛུགས་ད་ཞུ་གི་ཡིན། ཨ་ནི་ཡང་ཁ་ཐུག་ཁ་ཐུག་ལ། ལེགས་ཆ་ཉེས་ཆ་གི་དེ་འདྲ་གི་བྱུང་བ་དེ་དཔེ་ཁྲིད་དགེ་རྒན་རྣམ་པ་ཚོ་གིས་གསུང་གི་རེད་ལ། ཨ་ནི་ངེད་ཀྱིས་འདི་བ་ནས་ཨ་ནི་བཤད་ཀྱི་བཤད་ཀྱི་བྱེད་ཀྱི་ཨ་ནི་ཉིན་གུང་རྒྱབ་ནས་བྱས་ཙང་ཁང་པ་གཉིས་ནང་ལ་བགོ་བཤའ་རྒྱབ་དུས་ ད་ང་ཁང་པ་གཉིས་ཀ་ནང་ལ་འཛུལ་ཐུབ་ཀྱི་མ་རེད། མཚམས་མཚམས་ལ་ཨ་ནི་ཚུར་ཕྱོགས་ཁང་པ་དང་པོ་དེ་འཛུལ་ཐུབ་ཀྱི་རེད། མཚམས་མཚམས་ལ་གཉིས་པ་ནས་དེ་ག་པར་འགྲོ་ན་ད་དེ་ངས་འདི་བ་ནས་བསྒྱུར་བསྡད་ཀྱི་རེད་པ། འོ་དེ་ཡིན་སོང་ཙང་ཨ་ནི་གལ་ཆེ་ཤོས་དེ་རྣམ་པ་ཚོ་བཤད་པའི་ཁ་ཐུག་དེ་ལ་དངོས་གཞིའི་ཁོ་རང་དགེ་ལུགས་རྒྱུགས་སྤྲོད་ཅིག་ཚོགས་པ་ནང་བཞིན་གྱི་ཨ་ནི་འདུན་པ་བཏང་ནས། དངོས་གཞི་ཁོ་རང་དགེ་ལུགས་རྒྱུགས་སྤྲོད་ཚོགས་པའི་ནང་བཞིན་གྱི་ཅིག་ཚོར་བ་སླེབས་པའི་ཐོག་ནས་ཨ་ནི་བཤད་ཡ་དེ་གལ་ཆེན་པོ་རེད་པ། འདུག་སེ་བྱས་ནས་བཤད་རོགས་གནང་། འོ་དེ་ཞུ་ཡ་ཡིན། ལགས་སོ། ནས་ད་དེ་ནས་མ་དུས་ཚོད་ད་ཕལ་ཆེར་8་དང་སྐར་མ་20་འགྲོ་ཤག་ཨ་ནི་དེ་ནས་བང་བྱས་ནས་དབུ་འཛུགས་གནང་རོགས་གནང་། ཨ་ནི་དེ་གི་མཚན་ཐོ་མིང་ཐོ་ཀློག་ཡ་དེ་རྒན་བསྟན་པ་འཕགས་མཆོག་ལགས་ཀྱིས་གནང་རོགས་གནང་། རྒན་བསྟན་པ་འཕགས་མཆོག་ལགས་འདུག་གས། ལགས་ཡོད་ལགས། ལགས་སོ། དེ་མཚན་ཐོ་ཀློག་ཡ་དེ་རྒན་གྱིས་ཀློག་རང་རོགས་གནང་། ལགས་སོ། ད་བྱས་ན་དང་པོ་དེ་སྤྲུལ་སྐུ་བསྟན་འཛིན་བཟང་པོ་ལགས། འཆད་རྒྱུགས་གནང་མཁན་དེ་སྤྲུལ་སྐུ་བསྟན་འཛིན་བཟང་པོ་ལགས་དབུ་འཛུགས་གནང་རོགས་གནང་། ལགས་སོ། གྲྭ་ཚང་སྐྱབས་གནས་མཁན་རིན་པོ་ཆེ་མཆོག་གཙོས་པའི་ནས་བཀའ་རབ་འབྱམས་དཔེ་ཁྲིད་ཀྱི་རྒན་རྣམ་པ་དང་། ཨ་ནི་སློབ་གྲོགས་ཨ་ནི་ཆོས་གྲོགས་རྣམ་པ་ཚང་མ་ལ་ཨ་ནི་ཞོགས་པ་ཕྱི་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད། ལགས་སོ། ཨ་ནི་ཡང་སྐད་དུ་གོ་གི་འདུག་ཨ་ཡང་སྒྲ་འགྲིག་ས་ར། ཨོ་གོ་གི་འདུག་གོ་གི་འདུག་གོ་གི་འདུག་ལགས་སོ། ཨ་ནི། ད་དེ་ནས་ད་ངེད་ཀྱི་བཤད་གཞི་དེ་ནི་ག་རེ་ལབ་ན་ཨ་ནི་མདོ་སྡེ་རྒྱན་ང་ཚོ་ཁྲིད་གཞི་ཡོད་པའི་ནང་ནས་ཁྲིད་གཞི་དང་པོ་དེ་རེད་དེ་ཡོད་རེད། ཨ་ནི་ད་མདོ་སྡེ་རྒྱན་ལེའུ་16་པ་མགོ་དེ་ནས་འདུག་སེ་རེད་དེ་ཡོད་རེད། ད་ཁྲིད་གཞི་དེ་ནང་ལ་ཨ་ནི་ཁྲིད་གཞི་དྲི་བ་ག་འདྲ་ཞིག་ཡོད་རེད་ཞུས་པ་ཡིན་ན། ཇི་ལྟར་ནགས་ཚལ་དག་ནི་ལུས་ཅན་རི་བོ་དང་། ཆུ་བོ་རྣམས་ཀྱི་རྟེན་ནི་ཀུན་ནས་ས་ཡིན་པ། དེ་བཞིན་མཁས་པ་རྣམས་ནི། ལས་རྣམས་གསུམ་པོ་ཡང་། ཀུན་ནས་སྦྱིན་པ་ལ་སོགས་དགེ་བ་ཡིན་པར་བརྗོད། ཞེས། དཔེ་ནགས་ཚལ་སོགས་བཞིའི་དོན་རྣམ་པ་བཞི་སྟེ་ལོངས་སྤྱོད་དང་ཟ་བ་པོ་དང་ནི་བརྟེན་པ་དང་མི་བརྟེན་པ་སོགས་བསྟན་ཚུལ། བློ་བརྟན་གྱི་འགྲེལ་བཤད་དུ་གསུངས་པ་ལྟར་དཔེ་དོན་བྱས་ནས། ཐབས་མཁས་ཀྱི་རྟེན་དང་བརྟེན་པའི་སྐོར་ལ་བཤད་པ་གནང་རྒྱུ། བཤད་པ་བྱེད་རྒྱུ་ཟེར་འོ་འདུག་སེ་གསུངས་འདུག་ད་འདུག་སེ་གསུངས་འདུག་ད་ལྟ་ངས་དེ་བྱས་ན་ད་སྤྱིར་བཏང་ཨ་ནི་མདོ་སྡེ་རྒྱན་དེ་ལ། འོ་ལགས་སོ། མདོ་སྡེ་རྒྱན་ལེའུ་21་འདུག་མདོ་སྡེ་རྒྱན་ལེའུ་21་ཨ་ནི་མདོ་སྡེ་རྒྱན་དེ་ཨ་ནི་ད་བྱང་ས་ཡི་འགྲེལ་བ་རེད་དེ་རེད། བྱང་ས་ཡི་འགྲེལ་བ་ཡིན་དུས་འོ་བྱང་ས་དེ་མར་ཕྱེ་ཡོང་དུས་ཙམ་པ་ཨ་ནི་དོན་ཚན། དོན་ཚན་བྱས་ན་དོན་ཚན་10་འདྲ་བོ་ཞིག་སྒོ་ནས་གསུང་གི་འདུག་བ། ད་ནི་བྱང་ས་ཁོ་རང་གི་ནང་ལོགས་ལ་ནི་འདུག་སེ་སྡོམ་གྱི་འདུག་བ། ནི་ཞི་དང་རྟག་དང་མཆོག་རྣམས་དང་། ལྷག་པའི་བསམ་དང་གནས་པ་དང་། སྐྱོ་དང་སྐྱེ་དང་ཡོངས་སུ་འཛིན། འཛིན་དང་ས། སྤྱོད་དང་རབ་གནས་ཐ་མ་ཡིན། འོ་འདི་ཚོ་བྱང་སའི་ནང་ལ་སྡོམ་དེ་དོན་ཚན་པ་10་ཡོད་རེད། ད་ཚན་པ་10འི་ནང་ནས་ཨ་ནི་ད་མདོ་སྡེ་རྒྱན་གྱི་ཨ་ནི་བྱང་སའི་དོན་འཆད་ཡོང་དུས་ཙམ་པ་ཨ་ནི་ཞི་དང་ཟེར་ཏེ་ཨ་ནི་སྡེ་ཚན་གཅིག་རེད། རེད་བ། ཚན་པ་གཅིག་ཚན་པ་དེ་ཨ་ནི་ལེའུ་20་པ་ཡན་ཆད་ཀྱི་ཨ་ནི་ད་ཞི་དང་ཟེར་བའི་དེའི་དོན་དེ་ཨ་ནི་ལེའུ་20་ཡན་ཆད་ཀྱིས་བྱེད་ཀྱི་ཡོད་རེད། ཨ་ནི་དེ་འོག་ལ་ག་རེ་ཡོད་ལབ་ན་ཨ་ནི་ད་ཚན་པ་དགུ་ཡོད་རེད་བ། རྟག་དང་མཆོག་རྣམས་དང་ཟེར་ཨ་ནི་བྱང་ས་ཡི་ཚན་པ་དགུ་དེ་ཨ་ནི་མདོ་སྡེ་རྒྱན་གྱིས་འཆད་ཡོང་དུས་ཙམ་པ་མདོ་སྡེ་རྒྱན་ཨ་ནི་ལེའུ་ཐ་མ་ལེའུ་21་པ་ཨ་ནི་མཐར་ཐུག་གི་ལེའུ་འདུག་འདིའི་དོན་དེ་ཨ་ནི་ལྷག་མ་དགུ་དེའི་དོན་དེ་ལེའུ་ཐ་མ་དེ་འདུག་སེ་བསྟན་གྱི་འདུག་ཟེར་ཞུ་བ་ཡིན། ད་དེ་ནས་ད་ལྟ་ངས་ཡ་དེ། མདོ་སྡེ་རྒྱན་ལེའུ་21་ཡོད་པའི་ནང་ནས། འོ་ལགས་སོ། ལེའུ་16་པ་འདི་རེད། ལེའུ་16་པ། ཨ་ནི་ལེའུ་16་པ་ག་རེ་ལབ་ན་ཨ་ནི་ཐབས་ལྡན་གྱི་ལེའུ་ཟེར་ཐབས་མཁས་ཀྱི་ལེའུ་ཟེར་འདུག་སེ་བྱས་ཡོད་དོ། ད་འདི་ག་ནི་ལེའུ་ག་རེ་ཡོད་ལབ་ན། ཨ་ནི་བཞི་ལྡན་གྱི་ལེའུ་ཟེར་ལེའུ་དེ་ཞེས་སུ། ཨ་ནི་འོ་ལགས་སོ། ད་ཐབས་མཁས་ཀྱི་ལེའུ་འཆད་དགོས་པའི་རྒྱུ་མཚན་འདྲ་བོ་ལས་གཞུང་དེ་ཚོའི་ནང་ལ། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཐེག་པ་ཆེན་པོའི་གདམས་ངག་ཉན་པ་ཙམ་གྱིས་མི་ཆོག་པར། ཨ་ནི་དེ་རྗེས་སུ་ཨ་ནི་ཐབས་མཁས་ཀྱི་སྒོ་ནས་ཨ་ནི་ཉམས་སུ་ལེན་དགོས་རེད་གསུངས་འདུག་དེ་ཡིན་དུས་ཙམ་པ་ཨ་ནི་གདམས་ངག་གི་ལེའུ་རྗེས་སུ། ག་རེ་ཟ། གདམས་ངག་ལེའུ་སྐབས་སུ་ཐེག་པ་ཆེན་པོའི་ཨ་ནི་གདམས་ངག་ལ་སོགས་པ་བསྟན་ནས་དེའི་རྗེས་སུ་ཨ་ནི་ཐབས་ལྡན་གྱི་ལེའུ་འཆད་པའི་རྒྱུ་མཚན་དེ་འོ་འདུག་སེ་ཡིན་ས་རེད། ད་ ག་རེ་ཟེར་ན་ཐབས་ལྡན་གྱི་ལེའུ་ལེའུ་16་པ་འཆད་ཡོང་བའི་སྐབས་སུ་འདུག་སེ་ས་བཅད་བྱས་པ་ན་ཨ་ནི་མདོར་བསྟན་པ་དང་རྒྱས་པར་བཤད་པ་ཟེར་འདུག་སེ་གསུངས་ཡོང་། ད་དེ་ནས་ནི་ད་ལྟ་མདོར་བསྟན་ཡོང་དུས་ཙམ་པ་ད་འདུག་སེ་བྱས་ནས་ག་རེ་ཡོད་རེད་ལབ་ན་མདོར་བསྟན་གྱི་གཞུང་ད་ལྟ་འདི་རེད། ཨ་ནི་ཇི་ལྟར་ནགས་ཚལ་དང་ནི་ལུས་ཅན་རི་བོ་དང་། ཆུ་བོ་རྣམས་ནི་ཆུ་བོ་རྣམས་ཀྱི་རྟེན་ནི་ཀུན་ནས་ས་ཡིན་པ། དེ་བཞིན་མཁས་པ་རྣམས་ཀྱི་ལས་རྣམས་གསུམ་པོ་ཡང་། ཀུན་ནས་སྦྱིན་པ་ལ་སོགས་དགེ་བ་ཡིན་པར་བརྗོད་ཅེས་པ་དེ་ཨ་ནི་མདོར་བསྟན་གྱི་གཞུང་ཆགས་བསྡད་ཡོད་རེད། ད་དེའི་སྐབས་སུ་ག་རེ་ཟེར་ན་ད་ཨ་ནི་ཚིག་འགྲེལ་ཞུས་པ་ཡིན་ན་ཚིག་དེ་ཇི་ལྟར་ནགས་ཚལ་དང་ནི་ལུས་ཅན་རི་བོ་དང་ཞེས་པའི་ཨ་ནི་དཔེ་བསྟན་དགོས་རེད། དཔེ་ག་འདྲས་བསྟན་དགོས་ན་ནི་ཞེས་པ་གཅིག་ཨ་ནི་ལུས་ཅན་དང་ཞེས་པའི་གཅིག་རི་བོ་དང་ཞེས་པའི་དཔེ་གཅིག་ཆུ་བོ་རྣམས་ཀྱི་ཟེར་ཆུ་བོ་རྣམས་ཟེར་གཅིག་བསྟན་དགོས་རེད། ད་དེ་རྣམས་ཀྱི་ཆུ་བོ་རྣམས་ཀྱི་རྟེན་ནི་ཀུན་ནས་ས་ཡིན་པ་ཞེས་པའི་སྐབས་སུ་ཨ་ནི་དེ་དག་ལ་ཨ་ནི་ནགས་ཚལ་དང་ཨ་ནི་ལུས་ཅན་དང་ཨ་ནི་རི་བོ་དང་ཆུ་བོ་རྣམས་ཀྱི་རྟེན་ས་རེད། ཨ་ནི་ནགས་ཚལ་ལ་སོགས་པ་དེ་དག་ས་ལ་བརྟེན་ནས་ས་ལ་བརྟེན་པའམ་དེ་དག་ལས་སྐྱེས་པ་རེད། ད་དོན་ག་རེ་གསུང་ཡོང་དགོས་ལབ་ན། ཆུ་བོ་རྣམས་ཀྱི་རྟེན་ནི་ཀུན་ནས་ས་ཡིན་པ་ཞེས། ད་དེ་བཞིན་མཁས་པ་རྣམས་ཀྱི་ལས་རྣམས་གསུམ་པོ་ཡང་། ཀུན་ནས་སྦྱིན་པ་ལ་སོགས་དགེ་བ་ཡིན་པར་བརྗོད་ཅེས་པའི་སྐབས་སུ། འོ་ལགས་སོ། ག་རེ་བསྟན་གྱི་འདུག་ཅེས་ཞུ་བ་ཡིན་ན་ད་དོན་དེ་བསྟན་དགོས་རེད། དོན་བསྟན་ཡོང་དུས་ཙམ་པ་དོན་དེ་ལ་ཨ་ནི་དེ་བཞིན་མཁས་པ་རྣམས་ཀྱི་རྣམ་སྨིན་ལ་ལས་ངན་རྣམ་པར་འབྱེད་པའི་བློ་གྲོས་དང་ལྡན་པའི་རྒྱ་མཚོའི་བྱང་ཆུབ་སེམས་དཔའ་རྣམས་ཀྱི་རྣམས་ནི་ལས་རྣམ་པ་གསུམ་པོ་དང་། ལས་རྣམ་པ་གསུམ་དེ་ལ་ག་རེ་རེད་ལབ་ན། ནི་རྒྱ་མཚོའི་བྱང་ཆུབ་སེམས་དཔའ་རྣམས་ཀྱི་ནི་ལུས་ཀྱི་ལས་ངག་གི་ལས་ཡིད་ཀྱི་ལས་རྣམ་པ་གསུམ་པོ་དེ་བཞག་རེད། ད་ལས་རྣམ་པ་གསུམ་པོ་ཀུན་ནས་སྦྱིན་པ་ལ་སོགས་དགེ་བ་ཡིན་པར་བརྗོད་ལབ་དུས་ཙམ་པ་ཨ་ནི་རྒྱ་མཚོའི་བྱང་ཆུབ་སེམས་དཔའ་རྣམས་ཀྱི་འོ་ལགས་སོ། ཀུན་ནས་སྦྱིན་པ་ལ་སྦྱིན་པ་ལ་འོ་ལགས་སོ། སྙིང་རྗེ་དང་ད་སེམས་བསྐྱེད་ལ་སོགས་པ། ཨ་ནི་ལས་ངན་རྣམ་པར་འབྱེད་པའི་འོ་ལགས་སོ། ད་རྒྱ་མཚོའི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཨ་ནི་འོ་ལགས་སོ། དཀར་ཆོས་དགེ་བའི་ཆོས་ཐམས་ཅད་དེ་ཨ་ནི་ག་བ་ལ་བརྟེན་གྱི་རེད་ལབ་ན། རྒྱ་མཚོའི་བྱང་ཆུབ་སེམས་དཔའ་རྣམས་ཀྱི་ལུས་ངག་ལུས་དང་ངག་དང་ཡིད་ཀྱི་ལས་རྣམ་པ་གསུམ་པོ་དེ་ཀུན་ས་ལུས་བསམ་པ་འདུག་སེ་ནས་ག་རེ་ལབ་ན་དོན་དེ་འདུག་སེ་རེད་དེ། ཨ་ནི་ནགས་ཚལ་དང་ཨ་ནི་ལུས་ཅན་རི་བོ་དང་ཆུ་བོ་རྣམས་དེ་ནི་ས་ལ་བརྟེན་པ་རེད། ཨ་ནི་ས་ལས་སྐྱེས་པ་རེད། དཔེ་དེ་བཞིན་དུ་རྒྱ་མཚོའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི་སྦྱིན་སོགས་ཕར་ཕྱིན་དྲུག་དང་བྱང་ཆུབ་སྡེ་ཚན་བདུན་དང་རྒྱ་མཚོའི་བྱང་ཆུབ་སེམས་དཔའ་རྣམས་དཀར་ཆོས་ཐམས་ཅད་དེ། ཨ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཨ་ནི་ལུས་ངག་ཡིད་གསུམ་གྱི་འོ་ལགས་སོ། ད་ལུས་ངག་ཡིད་གསུམ་གྱི་ལ་བརྟེན་ནས་ནི་སྐྱེས་པའམ་གནས་པ་རེད། ད་དེ་ཨ་ནི་ཚིག་འགྲེལ་དེ་དེ་ད་དེ་ནང་དུ་དྲི་གཞི་ནང་ལ་ག་རེ་གསུངས་ཡོད་ལབ་ན། ཞེས་དཔེ་དོན་རྣམ་པ་བཞི་སྟེ། ད་འདི་ནས་ནི་སློབ་དཔོན་བློ་བརྟན་གྱི་འགྲེལ་བཤད་དུ་གསུངས་པ་དང་དཔེ་དོན་བཞག་ནས་བཞག་ཚུལ་ལ་དང་སློབ་དཔོན་བློ་བརྟན་གྱི་འགྲེལ་བཤད་ནང་ལ་ག་རེ་གསུངས་འདུག་ཞུས་ཡོད་ན། འོ་ལགས་སོ། ད་ག་རེ་ལབ་ན། ཨ་ནི་དཔེ་དེ་ལ་ད་བཞི་བཞག་ཡོད་རེད། བཞི་དེ་ལ་ག་རེ་ན་ལོངས་སྤྱོད་དོན་དེ་ལ་ནི་དོན་རྣམ་པ་བཞི་བཞག་ཡོད་རེད། དོན་རྣམ་པ་བཞི་དེ་ལ་ག་རེ་བཞག་ན་ལོངས་སྤྱོད་དང་ཨ་ནི་ཟ་བ་པོ་དང་ཨ་ནི་ལགས་སོ་བརྟེན་པ་དང་མི་བརྟེན་པ་སོགས་པ་ཞེས་བཞི་དེ་རེད་དེ་རེད། ད་དེ་བཞི་དེ་ད་ལྟ་དཔེ་བཞི་དེ་ལ་བཞག་ཡོང་དུས་ག་རེ་ཟེར་གསུངས་ཡོད་རེད་ལབ་ན། འོ་ལགས་སོ་ཨ་ནི་ལོངས་སྤྱོད་ཞེས་པ་དེ་ནི་ནགས་ཚལ་དེ། ནགས་ཚལ་ལ་ག་རེ་ཟེར་ན། ཚལ་ལ་སོགས་པ་ནགས་ཚལ་ལ་སོགས་པ་དེ་ནི་ལོངས་སྤྱོད་དང་ལུས་སུ་བྱིན། ཨ་ནི་འདི་སྐབས་སུ་ག་རེ་ལབ་ན། མདོ་ཞིག་དྲངས་ནས་བློ་བརྟན་གྱི་འགྲེལ་བཤད་ནང་ལ། ལགས་སོ། བཅོམ་ལྡན་འདས་ཛ་ཏི་ཚལ་ན་བཞུགས་ཏེ། ཨ་ནི་མདོ་དེ་དྲངས་ནས་གསུངས་པ་རེད། དེ་ནས་དེ་མཇུག་གུ་དེ་ལ་ད་ཟ་བ་པོ་དང་། ཟ་བ་པོ་གསུངས་ཡོང་དུས་ག་རེ་གསུངས་ན་ལུས་ཅན་དེ་སེམས་ཅན་དང་། ཨ་ནི་སེམས་ཅན་དེ་ཟ་བ་པོ་ལ་བྱ། ཨ་ནི་ལུས་ཅན་དེ་ཟ་བ་པོ་དང་། ད་ བསྟན་པ་དང་ཟེར་ཡོང་དུས་ཙམ་པ་ཨ་ནི་ག་རེ་ལབ་ན། བསྟན་པ་བཞག་ཡོང་དུས། འོ་ལགས་སོ། སེམས་ཅན་དང་རི་བོ་རྣམས་བསྟན་པ་དང་ཟེར་འདུག་སེ་བྱ། མི་བརྟན་པ་དེ་ལ་ཨ་ནི་ག་རེ་བྱ་ཡོད་ན་ཆུ་དེ་ལ་མི་བརྟན་པ་ཟེར་འདུག་སེ་བྱ་ཡོད། ཨ་ནི་ཆུ་དེ་ལ་ཨ་ནི་མི་བརྟན་པ་ཟེར། ད་ག་ནང་བཞིན་ཡང་སློབ་དཔོན་བློ་བརྟན་གྱི་འགྲེལ་བཤད་ནང་མདོ་སྡེ་རྒྱན་གྱི་འགྲེལ་བཤད་ནང་ལ་ཨ་ནི། འོ་ལགས་སོ། མདོར་ན་ཨ་ནི་ག་རེ་ཟེར། རྣམ་པ་གཉིས་སུ་བྱ་སྟེ་ཟེར་འདུག་སེ་ཅིག་ཚིག་ཅིག་གསུངས་ནས་དེ་འོག་དེ་ལ་ག་རེ་གསུངས་ལབ་ན། རི་བོ་དང་ཨ་ནི་ཚལ་ནི། རི་བོ་དང་ཚལ་ནི་བརྟན་པ་དང་། ཨ་ནི་ལུས་ཅན་དང་ཆུ་ནི་མི་བརྟན་པ་ཟེར་འདུག་སེ་ཅིག་གསུངས་འདུག་ད་གང་ནས་བཞག་འདུག་སེ་བཤད་ཡོང་དུས་ཙམ་པ་ཨ་ནི་ཆུ། སེམས་ཅན་དང་རི་ལ་ཨ་ནི་བརྟན་པ་དང་། ཨ་ནི་ད་དེ་བརྟན་པ་དང་ཨ་ནི་མི་བརྟན། ཆུ། རི་དང་ནགས་ཚལ་ནི་རི་དང་ནགས་ཚལ་ནི་བརྟན་པ་དང་། ད་དེ་འོག་དེ་ལ་ཡང་བསྐྱར་གཅིག་གསུངས་ཡོང་དུས་ག་རེ་གསུངས་ཡོང་ལབ་ན། ཨ་ནི་རི་དང་ནགས་ཚལ་ནི་བརྟན་པའི་དངོས་པོ་དང་ཟེར་འདུག་སེ་གསུངས་པ་རེད། བརྟན་པའི་དངོས་པོ་དང་ཨ་ནི་ལུས་ཅན་དང་ཆུ་ནི་མི་བརྟན་པའི་དངོས་པོ་ཟེར་འདུག་སེ་གསུངས་པ་རེད། དེ་འདུག་སེ་ཡང་ག་རེ་ལབ་ན་སེམས་ཅན་དང་སེམས་ཅན་མ་ཡིན་པ་གཉིས་སུ་དབྱེ་བ་ཟེར་འདུག་སེ་གཅིག་གསུངས། ད་འདི་གསུངས་ཡོང་དུས་ཙམ་པ་སེམས་ཅན། ལུས་ཅན་ནི་སེམས་ཅན་དང་། ཨ་ནི་ག་རེ་ལབ་ན་ཨ་ནི་ཚལ་དང་རི་བོ་ནི། ཚལ་དང་རི་བོ་དང་ཆུ་ནི་ཨ་ནི་སེམས་ཅན་མ་ཡིན་པ་འདུག་སེ་ཅིག་གསུངས། ལགས་སོ་རིན་པོ་ཆེ་ལགས། ལགས་སོ། རིན་པོ་ཆེ་ཕལ་ཆེར་དུས་ཚོད་དེ་ད་དེ་འདྲ་རྫོགས་སོང་། ཨ་ནི་ད་གཙོ་ཆེར་ཨ་ནི་རིན་པོ་ཆེ་ཞུ་ཡ་ལ་ད་ད་ལྟ་རིན་པོ་ཆེ་གིས་ཨ་ནི་གསུང་བཤད་གནང་བའི་སྐབས་ཐོག་ལ་ཏོག་ཙམ་ཅིག་ག་ཟེར་དགོས་རེད། སྤྱིར་བཏང་ནས་རིན་པོ་ཆེ་ལ་ཧ་ལས་པའི་གི་ཨ་ནི་གཞུང་འདི་གི་རྒྱབ་ལྗོངས་དང་གནས་ཚུལ་དང་དེ་ཚོ་དཔེ་གཞུང་རྒྱ་ཆེན་པོ་མང་པོ་ཨ་ནི་གཟིགས་རྒྱ་ཆེན་པོ་ཡོད་པ་ཞེ་པོ་ཅིག་དེ་འདྲ་ཅིག་སྟོན་གྱི་འདུག་རེད། དེ་ཡིན་ན་ཡང་ད་རིན་པོ་ཆེ་གིས་ད་ད་ལྟ་གསུང་བཤད་གནང་ཡའི་སྐབས་ཐོག་དེ་ལ་ཅིག་མདོ་སྡེ་རྒྱན་ལ་ལེའུ་ག་ཚོད་ཡོད་མེད་དང་བྱང་སེམས་ཀྱི་འགྲེལ་བ་ཡོད་མེད་དང་། དེ་འདྲ་གི་རྒྱབ་ལྗོངས་ཀྱི་གནས་ཚུལ་ཅིག་མང་པོ་གསུངས་བཞག་པ་དེ་གིས་ཕལ་ཆེར་སྐར་མ་5་ཅིག་དེ་འདྲའི་འདྲ་པོ་ཅིག་འགྲོ་བཞག་གི་འདུག་བ། དེ་འགྲོ་དུས་ཙམ་པ་ལ་སྐབས་ཐོག་གི་རིན་པོ་ཆེ་ཁོ་རང་གི་རང་གི་ཨ་ནི་གསུང་ཡག་གི་ཨ་ནི་མདོ་སྡེ་རྒྱན་གྱི་ཨ་ནི་ཇི་ལྟར་ནགས་ཚལ་དང་ནི་ལུས་ཅན་རི་བོ་དང་ཟེར་གྱི་སྐབས་ཐོག་ཁོ་རང་གི་ས་བཅད་དེ་ག་རེ་ར་བྱས་ཡིན་ན་དེ་སྐབས་ཐོག་དེ་སོང་བྱས་དེ་ནི་དུས་ཚོད་མང་ཆེ་དེ་སྐབས་ཐོག་རང་གི་ཨ་ནི་བརྗོད་གཞི་དེ་ཐོག་ལ་ཨ་ནི་གསུང་ཡག་དེ་འབད་བརྩོན་གནང་ན་ཏོག་ཙམ་ཡག་པོ་མེད་འགྲོ་དེ་འདྲ་བསམ་གྱི་འདུག་ཨ་ནི། དེ་ནས་རིན་པོ་ཆེ་གསུང་བའི་སྐབས་ཐོག་ལ་ཅིག་སྐུ་གཟུགས་གཡོ་འགུལ་གནང་ཡ་དེ་ཞེ་པོ་ཏོག་ཙམ་ཅིག་མང་དྲགས་པའི་བཟོ་འདྲ་ཅིག་ཏོག་ཙམ་ཅིག་གཡོ་འགུལ་གནང་ན་ད་གལ་ཡོད་མ་རེད། ད་ཞེ་དྲག་ཅིག་ང་ཚོ་ཅིག་བློ་རྒྱུགས་སྤྲད་བསྡད་པའི་བཟོ་འདྲ་ཅིག་དེ་འདྲའི་གི་རྣམ་འགྱུར་འདྲ་ཅིག་སྟོན་གྱི་འདུག་ད་ངས་གང་ད་ལྟ་ང་ཚོ་གང་སྐྱོན་ཆ་ཡོད་པ་དེ་ངས་ག་རེ་ཁ་ཐུག་ཞུ་གི་རེད། ཡང་ཏོག་ཙམ་རྣམ་པ་ཚོ་དགོངས་པ་མ་ཚོམ་རོགས། ག་རེ་ཟེར་ན་ང་ཚོ་དེ་སྦྱོང་བརྡར་བྱེད་ཀྱི་ཡོད་པ་སོང་ཙང་འོ་དེ་ཞུ་ཡིན། སྤྱིར་བཏང་རིན་པོ་ཆེ་གི་གསུང་སྟངས་ཐོག་ལ་དཔེ་ཡག་པོ་འདུག་གཞུང་དེ་ཚོ་དཔེ་རྒྱ་ཆེན་པོ་ཐུགས་རྒྱ་ཆེན་པོ་ཡོད་པའི་རྣམ་འགྱུར་དེ་ཞེ་པོ་ཞིག་སྟོན་གྱི་འདུག་རེད། དེ་ཡིན་ན་ཡང་དུས་ཚོད་དེ་འདྲའི་གསུང་ཡ་མང་པོ་ཡོད་པ་ཡིན་ན་དུས་ཚོད་མང་ཆེ་བ་དེ་ག་རེ་ཐོག་ལ་ཐབས་ཤེས་གནང་དགོས་རེད་ཟེར་ན་སྐབས་བབ་ཀྱི་བརྗོད་བྱ་ཁོ་རང་ཐོག་ལ་ཨ་ནི་གསུང་ཡ་དེ་ནས་ག་ཟེར་དགོས་རེད། དགོངས་པ་བཞེས་དེ་གལ་ཆེན་པོ་རེད་ཤག་ཟེར། འོ་དེ་འདྲའི་འདྲ་པོ་ཅིག་ཞུ་ཡ་ཡིན། ཨ་ནི་གཞན་སྤྱིར་བཏང་དཔེ་ཡག་པོ་འདུག་ཐུགས་རྗེ་ཆེ་གནང་། ད་གཉིས་པ་དེ་བློ་བཟང་བཀྲ་ཤིས་ལགས་རེད། ལགས་སོ་ལགས་སོ་ལགས་སོ། ད་དེ་ད་ལྟ་རིན་པོ་ཆེ་གཅིག་པོ་མ་རེད། ཟླ་ཉིན་འདས་པ་ནས་ང་དེ་མཁན་པོ་ཆེ་ནས་ཡར་མར་ལྟ་ག་འགྲོ་དུས་དེ་ད་ཁོ་ཚོ་ཡར་ལངས་ནས་བཤད་དུས་འགུལ་སྐྱོད་རྒྱག་ཡ་དེ་ཞེ་དྲག་ཉུང་ཉུང་རེད། ད་མར་བསྡད་དུས་ང་ཚོ་ཚོགས་ལ་འདོན་པ་འདོན་དུས་ཡིན་དུས་ག་དུས་ལས་བྱས་ཏེ་ཤུགས་ཆེན་པོ་སླེབས་ཀྱི་ཡོད་རེད། དེ་ནས་སང་ཉིན་ཡར་བཞེངས་དུས་སྤྱིར་བཏང་གི་ཁོ་གི་ཉམས་འདྲ་པོ་དེ་ཏོ་ཨ་ནི་སོ་སོའི་ལག་པ་ལ་ད་ལྟ་ཤོག་གུ་ཅིག་ཡོད་རེད་བ། འདི་འཁྱེར་ཡོད་རེད། འདི་འཁྱེར་ཆོག་གི་ཡོད་རེད། འདི་གང་ཡིན་ཟེར་ལབ་ན་དེ་ཁོ་ང་ཚོ་མིག་ལྟ་ནས་ད་དེ་རྩ་བ་དེ་དེ་ལ་ཡོད་རེད། ས་བཅད་དེ་ཚོ་ཆ་ཚང་འདི་སྒང་ལ་ཡོད་རེད། འདི་གིས་སོ་སོ་ལ་ཨ་ནི་ག་རེ་རོགས་པ་བྱེད་ཀྱི་རེད། བྱས་ཙང་འདི་ལག་པ་འདུག་སེ་འཁྱེར་ནས་སང་ཉིན་བཤད་པའི་ཁ་ཐུག་དེ་ད་རྣམ་པ་ཚོ་ད་ཉིན་བཤད་རེད། ད་ལྟ་ང་ཚོ་ལེག་ཅར་བཤད་ཡ་གི་ད་གཏམ་བཤད་བྱེད་ས་གི་ཤིང་འདི་ཡོད་རེད། འདི་སྒང་ལ་འདུག་བཞག་ནས་ཡར་མར་ཚུར་ཐོག་གཟིགས་ཀྱི་གཟིགས་ཀྱི་མཉམ་འགྲོ་བ་འདི་གནང་ཡ་དེ་ཁོ་དེ་གནང་ཐུབ་དགོས་ཀྱི་རེད། དེ་གནང་ཡིན་འགྲིག་གི་རེད། མ་གཞི་ད་ལྟ་མར་བསྡད་ནས་ཀྱི་འདི་གནང་དུས་འགུལ་སྐྱོད་རྒྱག་ཡ་དེ་ཕལ་ཆེར་ནམ་རྒྱུན་ང་ཚོ་ཚོགས་ལ་འདོན་པ་འདོན་དུས་འགུལ་སྐྱོད་རྒྱག་ཡ་དེ་གི་ཤན་ཤོར་ཞུ་བ་ཅིག་རེད། ཡིན་ན་ད་ལྟ་རིན་པོ་ཆེ་གིས་ད་ལྟ་འགྲེལ་བཤད་གནང་བའི་ཁ་ཐུག་དེ་ལ་མདོ་སྡེ་རྒྱན་འདི་བྱང་ས་གི་འགྲེལ་བ་ཡིན་པའི་བཟོ་འདྲ་ཅིག་བྱས་ཚུར་འགྲེལ་བཤད་གནང་སོང་ང་། དེ་རེད་གི་མ་རེད། མདོ་སྡེ་རྒྱན་འདི་རྗེ་བཙུན་བྱམས་པ་མགོན་པོས་གསུངས་པ་རེད་བ། བྱང་ས་དེ་ཨ་ནི་འཕགས་པ་ཐོགས་མེད་ཀྱིས་གསུངས་པ་རེད་བ། བྱང་ས་འདི་མདོ་སྡེ་རྒྱན་གྱི་འགྲེལ་བ་བྱས། ད་མདོ་སྡེ་རྒྱན་གྱི་ནང་ནས་མ་གསལ་བ་དང་ཨ་ནི་ཁ་མ་བཀང་བ་དེ་གི་དེ་ཨ་ནི་བྱང་ས་གི་ཁ་བཀང་བྱས། ད་ས་རྒྱན་གཉིས་སྦྱར་ནས་ ད་ངས་སྐྱབས་མགོན་རིན་པོ་ཆེ་གིས་ས་བཅད་གཉིས་སྦྱར་དགོས་བསླབ་སྤྱོད་གཉིས་སྦྱར་དགོས་རེད་གསུང་གི་འདུག་ཨོ་དེ་སྦྱར་དགོས་ཡ་གི་དོན་དག་གཙོ་བོ་དེ་མདོ་སྡེ་རྒྱན་ནང་ལ་མ་གསལ་བ་དང་འདི་གི་དེ་བྱང་སེམས་ནང་ལ་གསལ་པོ་ཡོད་པ་ཨོ་དེ་གཅིག་རེད་དགོས་པ་རེད། གཉིས་པ་དེ་ད་ལྟ་རྣམ་པ་ཚོ་སྤྱི་ཡོངས་ནས་དགོངས་པ་བཞེས་དགོས་པ་དེ་ད་ལྟ་མདོ་སྡེ་རྒྱན་རེད། རྒྱུད་བླ་མ་རེད། འདི་ཚོ་གང་གའི་ནང་ནས་དཔེ་དོན་གཉིས་གཉིས་དེ་གསུངས་བཞག་པ་དེ་གི་དེ་ཨ་ནི་དཔེ་དོན་སྦྱར་ནས་འགྲེལ་བཤད་རྒྱབ་ཟེར་དེ་མང་པོ་ཡོང་གི་འདུག་དེ་ནང་འགྲེལ་བཤད་མང་པོ་ཡོང་གི་འདུག་ཨ། དེ་སྐབས་ལ་དཔེ་དེ་དང་པོ་རབ་བཏགས་ཡག་པོ་ཅིག་བཏང་དགོས་རེད། དཔེ་དེ་རབ་བཏགས་ཡག་པོ་ཅིག་བཏང་ནས་ཨ་ནི་དོན་ལ་ཕར་སྦྱར་ཡོང་དུས་ད་ང་ཚོ་སྤྱི་བཏང་གི་འགྲོ་སྟངས་ཀྱི་ཆ་ནས་བྱས་ན་དཔེ་དེ་ཐུན་མོང་གི་ཅིག་ཧ་གོ་ལས་སླ་པོ་གི་རིགས་ཡིན་པའི་སྐད་ཆ་རེད། དོན་དེ་དཀའ་ལས་ཁག་པོ་ཡིན་སོང་ཙང་ཨ་ནི་དཔེ་དེ་འདི་འདྲ་འདི་འདྲ་རེད། དཔེར་ན་ད་ལྟ་རི་བོ་དེ་ཨ་ནི་བརྟན་པ་ཡིན་པ་དང་ཆུ་བོ་དེ་མི་བརྟན་པ་ཡིན་སྟངས་དེ་སྤྱི་བཏང་ནས་ད་རྟག་པ་དང་དངོས་པོའི་སྐད་ཆ་བཤད་ཀྱི་ཡོད་མ་རེད། འཇིག་རྟེན་ཡོངས་གྲགས་ཀྱི་བསྟན་སྟངས་དེ་ཅིག་རི་བོ་དེ་ཚོ་ཁོ་འགུལ་སྐྱོད་རྒྱབ་དེ་རིང་ཤར་ལ་འདུག་སང་ཉིན་རི་དེ་ཕར་ནུབ་ལ་འགྲོ་ཤག་ཟེར་ཡ་ཡོད་མ་རེད་བ། དེ་འདྲས་ཀྱི་ད་དཔེ་དེ་ཁོ་ཅིག་བརྟན་པའི་གི་དཔེ་ལ་འགྲོ་སྟངས་དེ་རབ་བཏགས་ཡག་པོ་ཅིག་བཏང་ནས་ཨ་ནི་དོན་འདི་ཐོག་ལ་འགྲེལ་བཤད་གནང་དགོས་དེ་གལ་ཆེན་པོ་རེད། འདི་རྒྱུད་བླ་མ་དང་མདོ་སྡེ་རྒྱན་དང་གང་གའི་ནང་ནས་དཔེ་དོན་དཔེར་ན་རྒྱུད་བླ་མ་དེ་ཚོ་དཔེ་དགུ་དོན་དགུ་དེ་ཚོ་བཤད་ཡོད་ཁ་ཐུག་དེ་ཚོ་དང་གང་ག་ནང་ལ་ཡོད་ཡིན་སོང་ཙང་འོ་ད་དཔེ་འདི་ལ་འགྲེལ་བཤད་ཡག་པོ་ཅིག་རྒྱག་ཨ་ནི་གཉིས་པ་དེ་ད་ལྟ་རྒན་བསྟན་པ་འཕགས་མཆོག་གསུངས་ནང་བཞིན་རེད། དེ་བདག་ཉིད་ཁོ་རང་ཚོ་ཨ་ནི་དེ་བཤད་མཁན་ནི་ད་ག་རང་ཡོང་གི་འདུག་ཅིག་མདོ་སྡེ་རྒྱན་རེད་ཟེར་དུས་མདོ་སྡེ་རྒྱན་ཆ་ཚང་ལ་ཅིག་སྐོར་ར་ཅིག་བརྒྱབ་ནས་ད་ང་ཚོ་རྩོད་རྒྱུགས་བཏང་པའི་ཁ་ཐུག་དེ་ལ་ས་བཅད་དེ་ཡ་གི་སྒོ་རྒྱ་གར་ཁ་ཐུག་བར་དུ་དེ་འགྲོ་ཡ་ཅིག་འདུག་ཨ། དེ་གི་དེ་ཡང་རྒྱ་གར་སྐད་ཆ་ནས་མ་སོང་ཕྲུ་གུ་ཚོའི་སྐད་ཆ་ནས་མ་སོང་ན་ཊའིམ་པཱ་སི་སྒང་ལ་འགྲོ་ཡ་གི་ཉེན་ཁ་དེ་ཞེ་དྲག་ཡོད་རེད། དེ་ཡིན་སོང་ཙང་ད་སོ་སོ་ཅིག་གདེང་ཚོད་ཡོད་མཁན་དེ་གི་དེ་ཡིན་གཅིག་མིན་གཅིག་ཤེས་བཞིན་རང་གི་ཐོག་ལ་དེ་ནང་ལོགས་ནས་ཅིག་ས་བཅད་ག་ཚོད་ཡོད་ན་དེ་གི་རང་གི་ཐོག་ལ་བཤད་ཡ་དེ་གཙོ་བོ་ཐབས་ཤེས་གནང་དགོས་ཀྱི་རེད་ཡ། ལགས་སོ། ལགས་སོ། གཉིས་པ། རྒན་འཇམ། བློ་བཟང་བཀྲ་ཤིས་ལགས། ལགས་སོ། རྒན་འཇམ་ཅིག་གསུང་གི་འདུག་ཨ་ལས། མེད་ཡོད་ས་མ་རེད། ཡང་ད་བློ་བཟང་བཀྲ་ཤིས་ལབ་བྱུང་། བློ་བཟང་བཀྲ་ཤིས། ལགས་སོ། ད་མཁན་རིན་པོ་ཆེ་དབུས་ཨ་ནི་དཔེ་ཁྲིད་རྒན་རྣམ་པ་དང་ཆོས་གྲོགས་ཡོངས་ལ། ཨ་ནི་ཞོགས་པ་ཆ་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་ངའི་བཤད་གཞི་དེ་སྤྱི་བཏང་དེ་བཞག་མདོ་སྡེ་རྒྱན། ཨ་ནི་དེ་བཞག་དམིགས་པ། དམིགས་པ་ཆེ་བ་བརྒྱད་དང་ནི། དེ་བཞིན་གྲུབ་པ་ཉིད་དུ་དང་། དེ་བཞིན་ཡེ་ཤེས་བརྩོན་འགྲུས་རྩོམ་པ་དང་། ཐབས་ལ་མཁས་པར་འགྱུར་བ་དང་། ཡང་དག་གྲུབ་པ་ཆེན་པོ་དང་། སངས་རྒྱས་ཕྲིན་ལས་ཆེན་པོ་སྟེ། ཆེན་པོ་དེ་དང་ལྡན་པའི་ཕྱིར། ཐེག་ཆེན་ཞེས་ནི་ངེས་པར་བརྗོད་ཟེར། ཆེན་པོ་དེ་དང་ལྡན་པའི་སྒོ་ནས་ཐེག་པ་ཆེན་པོ་ཞེས་བརྗོད་པའི་རྒྱུ་མཚན། ཐེག་པ་ཆེན་པོ། ཐེག་པ་ཆེན་པོ་ཞེས་བརྗོད་པའི་ཆེན་པོ་བདུན་ངོས་བཙལ་ནས་ཐེག་ཆེན་གྱི་སྐོར་ལ་བཤད་པ་གནང་རྒྱུ་དེར་བཞག་དེའི་སྐོར་ལ་ད་ལྟའི་ཡ་བྱས་ནས་ཁོ་རང་ད་ག་དེ་གའི་ལེའུ་20་པ་བྱས། ཡོན་ཏན་སྐབས་དེ་བཤད། ཡོན་ཏན་གྱི་ད་ཡོན་ཏན་བཤད་པའི་སྐབས་འདིར་བྱེད་ཀྱི་འདུག་དེ་བྱས་ནས་དང་པོ་ཆེན་པོ་བདུན་དེ་ངོས་བཟུང་ནས་དམིགས་པ་ཆེ་བ། དམིགས་པ་ཆེ་བ་བྱས་བྱས། གྲུབ་པ་ཆེ་བ་བྱས། ཡེ་ཤེས་བྱས། ཡེ་ཤེས་ཆེ་བ། བརྩོན་འགྲུས་ཆེ་བ། རྩོམ་པ་ཆེ་བ། ཐབས་ལ་མཁས་པར་འགྱུར་བ། ཡང་དག་གྲུབ་པ་ཆེན་པོ་ཟེར། སངས་རྒྱས་ཕྲིན་ལས་ཆེན་པོ་བདུན་ཆེན་པོ་དེ་བཞག་ད་ཆེན་པོ་ཡིན་སྟངས་ཡིན་ལུགས་ག་རེ་ཟེར་ན། ད་ལྟའི་ཉན་ཐོས་ལ། ཉན་ཐོས་དང་རང་རྒྱལ་ལ་བརྟེན་ནས། དེ་བྱས་ནས་ཨ་ནི་སུ་རེད། ཁོང་ཚོ་གསུང་བཤད་གནང་མཁན་མ་ཡིན་པ་དེ་ཚོ་གིས་ཨ་ནི་སྒྲ་དེ་ཡིན་གཅིག་མིན་གཅིག་བཀག་རོགས་གནང་ཨ། ཉན་ཐོས་དེ་ཨ་ནི་ཉན་ཐོས་དེ་ཨ་ནི་སྡེ་སྣོད་གསུམ་ཙམ་ལ་དམིགས་པ་མ་གཏོགས་ཨ་ནི་དེ་ཁྱད་པར་དུ་བྱས་ནས་སེམས་ཅན་ཐམས་ཅད་ལ་ད་དེ་འདྲའི་དམིགས་པ་དང་དེ་འདྲའི་གི་ཐོག་ནས་ཨ་ནི་ཁོ་སྒྲུབ་ཀྱི་ཡོད་ས་མ་རེད། དེ་བྱས་ནས་ཉན་ཐོས་དེ་སྡེ་སྣོད་གསུམ་ལ་དམིགས་པ་དང་ནི་ཐེག་ཆེན་གྱི་དེ་ཨ་ནི་དམིགས་པ་ཆེ་བ་དེ་ག་རེ་ཡོད་ཟེར་ན། ཨ་ནི་ཐེག་ཆེན་གྱི་མདོ་སྡེ་རྒྱན་དང་ཨ་ནི་ག་ས་རེད། སྟོབས་10་དང་མི་འཇིགས་པ་བཞི་དང་དེ་ལ་སོགས་པའི་མཐའ་དག་ལ་དམིགས་ནས་དེའི་དབང་གིས་དམིགས་པ་ཆེ་བ་གཅིག་དང་། དེ་བཞིན་གྲུབ་པ་ཉིད་དག་དང་། ཉན་ཐོས་རང་རྒྱལ་ལ་གྲུབ་པ་དེ་ག་རེ་ཟེར་ན། རང་གི་བླ་ན་མེད་པའི་རང་གི་ག་ས་བ་ད་དགྲ་བཅོམ་པའི་གོ་འཕང་དང་ཐར་པ་ཐོབ་ཡ་དེ་འདྲ་ཅིག་མ་གཏོགས་ཨ་ནི་དེ་འདྲ་ཅིག་ཡོད་མ་རེད། དེ་ཐེག་ཆེན་དེ་དེ་ལས་ཁྱད་པར་དུ་དམིགས་པ་ཆེ་བ་དེ་གྲུབ་པ་ཆེ་བ་དེ་ག་རེ་ཟེར་ན། རང་གི་དོན་དང་གཞན་གྱི་དོན་གཉིས་ཀ་ལ་ཨ་ནི་ག་ས་བ་ད་གྲུབ་པའི་ཐོག་ནས་གྲུབ་པ་ཆེ་བ་དང་། ཡེ་ཤེས་ཟེར་དེ་ག་རེ་ཟེར་ཟེར་ན། ཉན་ཐོས་ཀྱིས་ག་རེ་ཟེར་ཟེར་ན་བདག་མེད་ཙམ་རྟོགས་པ་དང་། ཨ་ནི་རང་རྒྱལ་དེ་ཉན་ཐོས་དང་རང་རྒྱལ་གཉིས་ཀྱིས་བདག་མེད་ཙམ་རྟོགས་པ་དང་། ཐེག་ཆེན་གྱིས་ག་རེ་ཟེར་ན་བདག་མེད་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་ལ་སོགས་པ་མཐའ་དག་རྟོགས་པའི་ཐོག་ནས་ཡེ་ཤེས་རྒྱ་ཆེ་བ། བརྩོན་འགྲུས་རྒྱ་ཆེ་བ་དེ་ག་རེ་ཟེར་ཟེར་ན། རང་རྒྱལ་དང་ཉན་ཐོས་ཀྱི་ཚེ་གསུམ་དང་། ཨ་ནི་ཚེ་བདུན་ལ་སོགས་པའི་བར་དུ་ཨ་ནི་ག་སོགས་ད་ བརྩོན་འགྲུས་རྩོམ་བསྡད་ཀྱི་རེད། བརྩོན་འགྲུས་དེ་ག་རེ་ཟེར་ན། ཚེ་གསུམ་ཟེར་ད་ཚེ་གསུམ་དང་ཚེ་བདུན་ཟེར་ད་ཞུགས་གནས་ད་ག་ཟེར་རེད། རྒྱུན་དུ་ཞུགས་པ་དགྲ་བཅོམ་རྒྱུན་དུ་ཞུགས་པ་རྒྱུན་ཞུགས་འབྲས་གནས་ཕྱིར་འོང་ཞུགས་ད་དེ་དེའི་བར་དུ་བརྩོན་པ་བྱས། དགྲ་བཅོམ་པ་ཐོབ་འགྲོ་དུས་ད་ཁོ་རང་བརྩོན་པ་མཐར་འགྲོ་ད། ད་ཚེ་གསུམ་དང་ཚེ་བདུན་སྒོ་ནས་ཨ་ནི་ཁོ་རང་གིས་དེ་བྱེད་དགོས་རེད། རྩོམ་པ་དེ། དེ་ཐེག་ཆེན་གྱི་དེ་ཆེ་བ་ཡིན་པ་ག་རེ་རྒྱུ་མཚན་ག་རེ་ཟེར་ན་ཐེག་ཆེན་དེ་ནི་ཨ་ནི་བསྐལ་ཆེན་གྲངས་མེད་གསུམ་ལ་སོགས་པ་ད་བསམ་གྱིས་མི་ཁྱབ་པ་དེ་འདྲའི་གི་ད་བལྟས་ནས་བརྩོན་འགྲུས་ཆེ་བ་དེ་དེ་འདྲ་ཞིག་དེ་བྱུང་བ་རེད། དེ་ནས་རྩོམ་པ་ཆེ་བ་དེ་ཨ་ནི་ག་རེ་ཟེར་ན། ཐེག་ཆེན་གྱི་དེ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ་བའི་ཆེད་དུ་རྩོམ་པ་དེ་འདྲ་བྱས་འབད་རྩོལ་དེ་འདྲ་གནང་དགོས་རེད། ཉན་ཐོས་ཀྱི་དེ་རང་ཁོ་ནའི་ཆེད་དུ་ད་བརྩོན་འགྲུས་དེ་འདྲ་འབད་རྩོལ་བྱས་དེ་འདྲ་དེ་བྱས་ནས་རྩོམ་པ་ཆེ་ཚུལ་དེ་འདྲ་རེད། ཆེན་པོ་དེ་བྱས་ཐབས་ལ་མཁས་པར་འགྱུར་བ་དེ་ག་རེ་ཟེར་ན། ཉན་ཐོས་དེ་ནི་ད་རང་ཁོ་ནའི་དོན་ད་དེ་འདྲ་རེད་ད་འབད་རྩོལ་ར་བྱས་བྱས་པ། སློབ་གཉེར་ཐོས་བསམ་སྒོམ་གསུམ་བྱེད་ཡག་ག་རེ་ཡིན་ནའི་ལས་རང་ཁོ་ནའི་ཚུལ་དེ་བྱས་བྱས་ཐབས་ལ་མི་མཁས་པ་ཅིག་རེད། ཐེག་ཆེན་དེ་ག་རེ་ཟེར་ན། ཨ་ནི་ད་ག་སོང་བར་ད་ཤེས་རབ་དེ་ཐེག་ཆེན་དེ་ཅི་དང་ཐབས་ལ་མཁས་པ་ག་རེ་ཟེར་ན། ཨ་ནི་ག་རེ་རྩོམ་པས་ཤེས་པས་སྲིད་ལ་མི་ཞེན་ཅིང་། སྙིང་རྗེས་ཞི་ལ་མི་གནས་པ་གསུངས་པ་ལྟར། ག་སོང་བར་ད་འཁོར་བ་ལ་གནས་ཀྱང་འཁོར་བའི་སྐྱོན་གྱིས་མ་གོས་པ། ད་དཔེར་ན་པདྨ་འདམ་ལས་སྐྱེས་ཀྱང་འདམ་གྱི་དྲི་མ་མ་གོས་པ་ལྟར། བྱང་ཆུབ་སེམས་དཔའ་རྣམས་ཨ་ནི་ཐབས་ལ་མཁས་པ་རྒྱུ་མཚན་ག་རེ་ཟེར་ན། འཁོར་བ་ལ་སྐྱེ་བ་ལེན་ཀྱང་འཁོར་བའི་སྐྱོན་གྱིས་མ་གོས་པ་ནི་སེམས་ཅན་གྱི་དོན་མཛད་པ་རེད། དེ་ཐབས་ལ་མཁས་པ་ཆེན་པོ་གྱུར་པ་རེད། ཡང་དག་སྒྲུབ་པ་ཆེན་པོ་ཟེར་ན་ད་ག་རེ་ཟེར་ན་ཉན་ཐོས་དང་རང་རྒྱལ་རྣམས་ག་རེ་ཟེར་དགོས་ཟེར་ན། ཨ་ནི་སྒྲུབ་པ་དེ་ག་རེ་ཟེར་ཨ་ནི་ཉན་ཐོས་ཀྱི་ད་ཉན་ཐོས་ཡིན་ན་ཉན་ཐོས་དང་རང་རྒྱལ་ནི་རང་རྒྱལ་དགྲ་བཅོམ་པ་ཙམ་གྱི་གོ་འཕང་ཐོབ་པ་བྱེད་ཀྱི་རེད། འདི་ཟད་པ་ཟད་ནས་ཨ་ནི་ག་རེ་མི་ཟད་པ་ག་ཟེར་རེད། ཟད་པ་ཆུ་དང་མི་ཟད་པ་ཆུ་ཟེར་ག་ཟེར་དེ་འདྲའི་ཐབས་བྱས་དེ་འདྲའི་ར་བྱས། ཁོ་རང་དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་བ་རེད། རང་རྒྱལ་དང་ག་རེ་ཟེར་ཐེག་ཆེན་དེ་ག་རེ་ཟེར་ཟེར་ན་མི་གནས་མྱ་ངན་ལས་འདས་པ་ཐོབ་པ་བྱེད་ཀྱི་རེད། སངས་རྒྱས་ཀྱི་ཕྲིན་ལས་དེ་ག་རེ་ཟེར་ད་ཐུགས་རྗེ་ཆེན་པོ་དེ་འདྲའི་ར་བྱས་རེད་གསུངས་ཟེར་རེད། ཆེན་པོ་དེ་དང་ལྡན་པའི་ཕྱིར་ཐེག་ཆེན་ཞེས་ནི་ངེས་པར་བརྗོད་ཟེར། ཆེན་པོ་དུས་དང་ལྡན་པའི་སྒོ་ནས་ཐེག་པ་ཆེན་པོ་ཟེར་ཨ་ནི་ཡ། ད་བྱང་སེམས་དེ་ཚོ་ལ་ཐེག་པ་ཆེན་པོའི་ཆོས་བྱེད་མཁན་དང་ཐེག་ཆེན་པའི་གང་ཟག་བཤད་དགོས་པ་དེ་འདྲས་ཡིན་ས་རེད། དེ་བྱས་ནས་ཐེག་པ་ཆེན་པོ་ག་རེ་ཟེར་ད། ཐེག་པ་ཆེན་པོ་ཟེར་ཐེག་པ་ཆེན་པོ་ཟེར་ད་སྤྱིར་བཏང་ང་ཚོ་ད་ལྟ་སློབ་སྦྱོང་བྱེད་ཡག་གི་དམིགས་བསལ་གྱི་མདོ་སྡེ་སྡེ་སྣོད་དང་ད་སྡེ་སྣོད་དེ་ཚང་མ་ལོ། ཨ་ནི་ཕལ་ཆེར་ད་དེ་ག་ཟེར་རེད་ད་ཐེག་ཆེན་སྡེ་སྣོད་འདྲ་བོ་དང་། ཨ་ནི་ཐེག་ཆེན་གྱི་གང་ཟག་ཟེར་དེ་ད་དམིགས་བསལ་དེ་ད་ལམ་རིམ་ཆེན་པོ་ལྟར་ན་ག་ཟེར་བ་ད། སེམས་བསྐྱེད་ད་ག་རེ། རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་། འབྲས་བུ་གསང་སྔགས་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་། གསང་སྔགས་ཀྱི་ཐེག་པ་ཆེན་པོ་ཟེར་གཉིས་གསུངས་འདུག་དེ་བྱས་ནས་ཐེག་པ་ཆེན་པོའི་གང་ཟག་དང་བཞག་པ་ཚད་དེ་ག་རེ་ཟེར་ན་ཚད་དེ་ཕལ་ཆེར་དེ་རྒྱུད་ལ་སེམས་བསྐྱེད་ཡོད་མེད་ཐོག་ནས་ད་ཐེག་ཆེན་གང་ཟག་ཟེར་དེ་འདྲ་ཅིག་གསུངས་ཡོད་ས་རེད། འོ་དེ་འདྲ་ཞིག་བཞག་དེ་བྱས་ནས་ཐེག་ཆེན་གང་ཟག་ཟེར་བཤད་དུས་ནང་ལོགས་བསམ་པ་སེམས་བསྐྱེད་དེ་སྐྱེས་སོང་ན་ཐེག་ཆེན་གང་ཟག་འགྱུར་བ་དང་། བསམ་པ་སེམས་བསྐྱེད་དེ་མེད་སོང་བ་ཡིན་ན་ཐེག་ཆེན་གང་ཟག་མ་ཡིན་པ་ཟེར། ཐེག་པ་ཆེན་པོའི་གང་ཟག་དང་ཐེག་པ་ཆེན་པོའི་སྡེ་སྣོད་ཟེར་ད་ཐེག་པ་ཆེན་པོ་ཟེར་ད་དེ་འདྲ་ཅིག་ཐེག་ཆེན་སྐོར་ལ་བཤད་པ་ཡིན་དུས་ད་ཐེག་ཆེན་ཟེར་ད་དེ་འདྲ་ཅིག་རེད་ཟེར་རེད། ད་གཞུང་ཟེར་ན་ད་ཐེག་ཆེན་གྱི་སྡེ་སྣོད་ཟེར་ན་ད་བཀའ་བར་པ་མཚན་ཉིད་མེད་པའི་ཆོས་སྐོར་ལ་བརྟེན་ནས་བྱུང་བའི་འགྲེལ་པ་ད་ང་ཚོ་ག་ཚོད་རེད་བསྟན་བཅོས་ཡིན་ན་ནི་བརྟག་གཞི་ལ་སོགས་པ་དང་ག་ཚོད་ད་མདོ་སྡེ་རྒྱན་དང་རྒྱུད་བླ་མ་ལ་སོགས་པ་ད་ཐེག་ཆེན་གྱི་བསྟན་བཅོས་དེ་འདྲ་ད་སློབ་གཉེར་ཐོས་བསམ་སྒོམ་གསུམ་བྱས་ནས་རང་གི་རྒྱུད་ལ་རྟོགས་པ་གོང་ནས་གོང་དུ་ཕྱིན་ནས་ད་བསམ་པ་སེམས་བསྐྱེད་དང་དེ་འདྲ་ལ་སྐྱེས་སོང་ན་རང་ཉིད་དེ་སེམས་བསྐྱེད་དེ་སྐྱེས་པ་ཉིད་ནས་བཟུང་བྱས་ཐེག་པ་ཆེན་པོའི་གང་ཟག་འགྱུར་བ་ཅིག་དང་། སྡེ་སྣོད་དེ་ཡང་ང་ཚོས་སློབ་གཉེར་བྱས་པའི་ད་སྡེ་སྣོད་དེ་ཚོ་ཐེག་པ་ཆེན་པོའི་སྡེ་སྣོད་བྱས་ད་དེ་འདྲའི་ར་ཅིག་ག་སོགས་ད། འོ་ད་དེ་ཐེག་པ་ཆེན་པོའི་སྡེ་སྣོད་ལ་བཤད་པ་དེ་སློབ་སྦྱོང་བྱས་པ་ཙམ་གྱིས་ད་ཐེག་པ་ཆེན་པོའི་གང་ཟག་ལ་ངེས་ཀྱི་ཡོད་ས་མ་རེད་ལ། ཐེག་པ་ཆེན་པོའི་གང་ཟག་ལ་ངེས་པ་ལ་ཡིན་གཅིག་མིན་གཅིག་ཐེག་པ་ཆེན་པོའི་སྡེ་སྣོད་ར་ཅིག་བྱས་དེ་འདྲའི་གསུངས་ཡོད་ས། ད་ཐེག་ཆེན་གྱི་བསྟན་བཅོས་འཆད་དགོས་རྒྱུ་མཚན་ག་ཟེར་ན་བརྗོད་བྱ་ཟབ་པ་དང་རྒྱ་ཆེ་བ་དེ་འདྲ་ཞིག་བསྟན་པའི་སྒོ་ནས་ཐེག་ཆེན་གྱི་བསྟན་བཅོས་ཟེར། ཐེག་དམན་གྱི་སྡེ་སྣོད་ལས་ཕལ་ཆེར་ད་དེ་ཕལ་ཆེར་སོང་ད། ཐེག་དམན་སྡེ་སྣོད་ལས་ཕལ་ཆེར་ཟབ་པ་དང་རྒྱ་ཆེ་བའི་ལམ་དེ་དམིགས་བསལ་གྱི་བསྟན་གྱི་ཡོད་ས་མ་རེད། གཙོ་བོ་དེ་ནི་བསླབ་པ་གསུམ་དེ་བསླབ་པ་གསུམ་དེ་ལྷག་པ་ག་ས་རེད། མདོ་སྡེའི་སྡེ་སྣོད་འདུལ་བའི་སྡེ་སྣོད་མངོན་པའི་སྡེ་སྣོད་གསུམ་དེ་ནས་ད་འདུལ་བའི་སྡེ་སྣོད་བྱས་མངོན་པའི་སྡེ་སྣོད་བྱས་ད་དེ་ཚོ་ལ་དམིགས་བསལ་དེའི་སྐོར་ལ་གསུམ་མ་གཏོགས་དམིགས་བསལ་གྱི་རྒྱ་ཆེ་བ་དང་ཟབ་པ་དང་རྒྱ་ཆེ་བ་དང་སྟོང་ཉིད་དང་དེ་དང་འབྲེལ་བའི་ཐབས་ནི་བསམ་པ་སེམས་བསྐྱེད་ལ་སོགས་པ་ཐུགས་རྗེ་ཆེན་པོ་ལ་སོགས་པ་དམིགས་བསལ་གྱི་དེ་དམིགས་བསལ་བསྟན་གནང་གི་ཡོད་ས་མ་རེད། དེ་བྱས་ནས་ཐེག་དམན་སྡེ་སྣོད་ལས་དེར་མ་གསུངས་ཙང་ཐེག་དམན་གང་ཟག་དེ་ཚོས་ནི་ད་ཐེག་ཆེན་གྱི་བཀའ་དེ་ནི་ཐེག་ཆེན་གྱི་ད་ སྡེ་སྣོད་དང་ཚོ་ག་སོགས་ད། ཡ་ག་སོ། གོ་གི་འདུག་གོ་གི་འདུག་ཁྱོད་རང་འདི་ལྟར་བཤད་ཤིག་ཐེག་ཆེན་སྡེ་སྣོད་དེ་ནི་ཐེག་ཆེན་བཀའ་མ་ཐེག་ཆེན་བཀའ་མ་རེད་ཟེར་ནས་གཙོ་བོ་དེ་བས་དེ་གཙོ་བོ་ག་རེ་ཟེར་ན། དེ་ལ་ནི་དམིགས་བསལ་གྱི་ནི་ཐབས་སོགས་ནི་ཤེས་རབ་རྒྱ་ཆེན་པོ་དེ་ཡང་གི་ནི་ག་སོགས་ད། ག་སོགས་རེད། ཤེས་རབ་དེ་ག་སོགས་ད། ག་སོགས་ད། ད་ཤེས་རབ་དེ་བར་ཟེར་ད་རང་བཞིན་གྱི་ད་ཆོས་ཐམས་ཅད་རང་བཞིན་མ་གྲུབ་པ་དང་རང་བཞིན་གྲུབ་ཡིན་ན་སྐྱོན་དེ་རང་བཞིན་མ་གྲུབ་པ་ལ་རྒྱུ་ག་ས་རེད་ད། བྱ་བ་དང་རྒྱུ་དང་རྐྱེན་གྱི་བྱ་བྱེད་ཐམས་ཅད་འཐད་ཀྱི་རེད་ཟེར་ཅེས་ད་དེ་འདྲའི་ར་གསུངས་བྱས་ཐབས་ཤེས་རབ་དེ་འདྲའི་ར་བསྟན་ཤེས་རབ་དེའི་སྒང་ལ་ནི་རྒྱུ་འབྲས་དང་ག་རེ་ཡིན་ནའི་བྱ་ཐུབ་རེད། དེ་བྱ་ནི་དེ་འདྲའི་ར་བྱས་རང་རྒྱུད་ཀྱི་ཉོན་མོངས་སྤོང་རྒྱུ་ཡོད་པ་དང་དེ་འདྲའི་ཆ་ཚང་ཡོང་གི་རེད། དེ་བྱས་ནི། དེ་བྱས་ནས་ཐེག་པ་ཆེན་པོའི་སྡེ་སྣོད་དེ་འདྲ་ཞིག་མ་གསུངས་ཡོང་དུས་ཐེག་དམན་གང་ཟག་དེ་ཚོས་ཁྱེད་རང་གིས་རང་བཞིན་མ་གྲུབ་པ་གསུངས་ཡོང་དུས་རང་བཞིན་མ་གྲུབ་སོང་ན་མེད་དགོས་འདུག་མེད་ན་དེ་ལ་མེད་པ་ལ་རྒྱུ་འབྲས་ཀྱི་དེ་རྣམ་གཞག་བྱེད་ཡག་དེ་ཡོང་མི་འདུག་ཟེར་དཔེ་ཆའི་སྐུར་བ་དེ་བས་དེ་འདྲ་ར་ཡོང་ཡོད་ས་རེད། ཐེག་པ་ཆེན་པོ་དེ་ནི་ག་རེ་ཟེར་བ་ཟེར་ན། ཐེག་པ་ཟེར་གྱི་ད་ཐེག་པ་ཆེན་པོ་ཟེར་དེ་ག་ཟེར་ཐེག་པ་ཟེར་ན་ད་ཡ་ད་བཀྱག་པའི་ལོ་ར་འགྲོ་ཟེར་རེད། ཆེན་པོ་ཟེར་ནི། ཨོ་ད་བློ་བཟང་བཀྲ་ཤིས་ལགས། ལོ། ད་ཕལ་ཆེར་དུས་ཚོད་དེ་རྫོགས་སོང་། བློ་བཟང་བཀྲ་ཤིས་ལགས་དུས་ཚོད་རྫོགས་སོང་། ཨ་ནི། ད་ཁྱེད་རང་གིས་ག་ཟེར་བ་རེད། ད་གཙོ་བོ་དེ། ཐེག་པ་ཆེན་པོ་མདོ་སྡེ་རྒྱན་ཟེར་གི་ཨ་ནི་ཆེན་པོ་གི་དོན་དེ། ཆེན་པོ་བདུན་དང་ལྡན་པའི་རྒྱུ་མཚན་གྱིས་ཆེན་པོ་བདུན་སྐོར་དེ་བྱས། དེ་ནས་ཐེག་ཆེན་སྐོར་དེ། ད་གསུང་ཡ་དེ་བཀའ་བབས་ཀྱི་ཆོས་བཞི་དང་མཐུན་པ། ཨ་ནི་ཡག་པོ་གསུངས་སོང་། ཟུར་གཉིས་ཀ་ལ་ཚང་ཡ་ཡག་པོ་གསུངས་སོང་། ཨ་ནི་དམིགས་བསལ་གྱི་ཨ་ནི་ཞེ་དྲག་ཞུ་ཡ་ཟེར་གྱི་མི་འདུག་ཨ་ནི་ཏོག་ཙམ་ཅིག་ད་ཕ་གིའི་སྡིངས་ཆའི་སྒང་ལ་ཡང་བཞེངས་ནས་ཨ་ནི་གསུང་བའི་སྐབས་དུ་ལ་ཨ་ནི་ཐུགས་སྣང་གནང་ཡ་གལ་ཆེ་ཤོས་ཤིག་ག་རེ་ཟེར་ལབ་ན། ཏོག་ཙམ་ཅིག་གཟུགས་པོ་གི་ཨ་ནི་ཞལ་རས་དེ་ཚོ་རྣམ་འགྱུར་སྟོན་སྟངས་དེ་ཚོ་ཏོག་ཙམ་ཅིག་སྤྲོ་སྣང་དང་ལྡན་པ་ཅིག་ཨ་ནི་ཅིག་ཕར་གསུང་བའི་སྐབས་དུ་ལ་ཨ་ནི་ཅིག་སེམས་ཀྱི་ནང་གི་གཏིང་ནས་དཔེ་སྤྲོ་ཤུགས་ཆེན་པོ་ཐོག་ནས་གསུང་གི་ཡོད་པའི་ལུས་ཀྱི་རྣམ་འགྱུར་དེ་འདྲའི་ཨ་ནི་དེ་སྟོན་ཡ་དེ་ཏོག་ཙམ་ཅིག་ཨ་ནི་དགོངས་པ་བཞེས་དགོས་ཀྱི་རེད། སྤྱིར་བཏང་ཨ་ནི་བཀའ་བབས་ཀྱི་ཆོས་བཞི་དང་མཐུན་པ་ཨ་ནི་ཡག་པོ་ཞིག་གསུངས་སོང་། ཨ་ནི་གཞན་དམིགས་བསལ་ཞུ་ཡ་ཟེར་མཁན་མེད། ཨ་ནི་མཁན་རིན་པོ་ཆེ་དེའི་ཐོག་ལ་གསུང་ཡ་ཡོད་ན་གསུང་རོགས་གནང་། ལགས་སོ། གཞན་དམིགས་བསལ་མེད། བྱས་ཙང་ད་ལྟ་ང་ཚོས་བཀའ་སློབ་དེ་འདྲའི་ཅིག་གནང་བའི་སྐབས་ཡིན་པའི་ནས་རེད། དེ་འདྲའི་གི་འགྲེལ་བཤད་གནང་བའི་སྐབས་ལ་ཡིན་པའི་ནས་རེད། ཅིག་སེམས་པ་དེ་འདུག་སེ་བསྡམས་བསྡད་པ་འདྲ་བོ་ཅིག་ཡོང་གི་ཡོད་རེད། འདི་སེམས་དེ་ཏོག་ཙམ་ཅིག་དཔེ་ཁོ་ཅིག་བསྡམས་ཡོང་དུས་ཨ་ནི་ལུས་པོ་དེ་ཡང་ཅིག་བདེ་བ་བྱས་ནས་ཅིག་རིལ་རིལ་འདྲ་བོ་བཟོས་བཞག་པའི་དེ་རྣམ་འགྱུར་དེ་ཞེ་དྲག་སླེབས་ཡོང་གི་རེད། དེ་འདྲ་མ་ཡིན་པ་བྱས་ང་ཚོ་བྱས་ཙང་དཔེ་ལྷོད་ལྷོད་བྱས་ད་འདི་ཐོག་ལ་གཞས་ཅིག་ཡོད་ན་རེད་མེད་ན་རེད། གང་ཅི་ཡར་ལངས་དུས་ཅིག་སྤོབས་པ་ཆེན་པོའི་ཐོག་ནས་ཡོང་བ་ཡིན་ན་གཟུགས་པོ་དེ་ལྷོད་ཤིག་ཤིག་ཡོད་རེད། སེམས་པ་དེ་ལྷོད་ཤིག་ཤིག་ཡོད་རེད། དེ་ནས་ཅིག་དེ་སྒང་ལ་བཤད་ཡ་དེ་གི་དེ་མང་དྲན་ལ་ཡང་ཁྱད་ཡོད་རེད། ད་ཅིག་ཞེད་སྣང་འཚུབ་འཚུབ་འདྲ་ཞིག་གི་དུས་བྱེད་དུས། དེ་ནས་ཁ་ཤས་དེ་འདུག་ཡར་ལངས་ཏག་སྟ་འདུག་པའི་གཟུགས་པོ་དེ་འདར་སིག་གི་ན་དེ་འདྲ་ཅིག་ཡོད་རེད། ང་ཚོ་དེ་རྩོད་རྒྱུགས་སྒང་ལ་ང་གྲྭ་ཚང་གི་དེ་གདོང་གྲལ་ལ་བསྡད་ཡོད། གཅིག་གིས་གཅིག་དེ་རྐང་པ་གི་མཐེ་བོ་གི་སྤུ་ཡན་ཆད་འདི་འདྲའི་འགུལ་སྐྱོད་རྒྱག་གི་འདུག་ང་དཔེ་སྐྱོ་བ་ཞིག་བྱས་ཏེ་འདི་འདྲ་ཡོད་རེད། འདི་ང་ཚོའི་སེམས་པ་དང་འབྲེལ་བ་ཞེ་དྲག་ཡོད་རེད། གཅིག་དེ་རེད། གཉིས་ནས་ད་ལྟ་བཤད་པའི་ཁ་ཐུག་དེ་ལ་ང་ཚོ་ཡིན་གཅིག་མིན་གཅིག་ད་དཔེར་ན་ཐེག་ཆེན་ཟེར་ཡ་དང་ཐེག་དམན་ཟེར་ཡ་དེ་གི་གཅིག་བཤད་པའི་ཁ་ཐུག་དེ་ལ་ཐེག་ཆེན་ཟེར་ཡ་གི་ཐེག་པ་དེ་ག་རེ་ཡིན་པ། དེ་ལ་ནི་ཅིག་ཐེག་པ་ཟེར་དགོས་ཡ་གི་ཅིག་རྒྱུ་མཚན་འདྲ་བོ་ག་རེ་ཡིན་པ། དཔེར་ན་ང་ཚོའི་ཚིག་དེ་ལ་མིང་དེ་ལ་ཁ་ཤས་འདོད་རྒྱལ་གྱིས་བཏགས་བཞག་པ་དེ་འདྲ་ཡོད་རེད། དེ་ཚོ་ལ་དམིགས་བསལ་གྱི་འགྲེལ་བཤད་ཡོད་མ་རེད་པ། ཁ་ཤས་ཡང་རྗེས་གྲུབ་ཡོད་དེ་ངས་ཁོ་ལ་ཕར་འབྲུ་སྣོན་བྱས་ནས་བཤད་པ་རྒྱག་ཡ་ཡོད་དེ་ངས་སྒྲ་བཤད་ཡོད་མཁན་གྱི་དེ་ཚིག་དེ་ཚོ་ལ་ཡིན་གཅིག་མིན་གཅིག་སྒྲ་བཤད་དེ་གནང་དགོས་དེ་དཔེ་གལ་ཆེན་པོ་རེད། ངས་ནམ་རྒྱུན་ཚོགས་ལ་ལབ་ཀྱི་ཡོད་དེ་ཆོས་ར་ལ་ལབ་ཀྱི་ཡོད། ང་ཚོ་མཚན་ཉིད་པ་གིས་སྒྲ་བཤད་ལ་ཁྱབ་པ་ཡོད་མ་རེད་ཟེར་ནས་སྒྲ་བཤད་སྣང་ཆུང་བཏང་རྐྱང་བྱེད་ཀྱི་ཡོད་རེད། རེད། དེ་ཡིན་ནའི་སྤྱི་ཚོགས་དང་ཅིག་དཔེ་ཆ་མ་ལྟ་མཁན་དང་ཁོ་རང་ཚོ་ཅིག་དེང་སང་གི་སློབ་སྦྱོང་ཡོད་མཁན་དང་ཁོ་ཚོ་ལ་འགྲེལ་བཤད་རྒྱབ་པའི་ཁ་ཐུག་དེ་ལ་རིམ་པ་དང་པོ་དེ་སྒྲ་བཤད་དེ་རེད། སྒྲ་བཤད་དེ་ག་ན་གོ་བ་ཅིག་ཆགས་སོང་ན་དེ་ཁོ་བཟོ་ལྟ་ཅིག་ཞུགས་ཀྱི་རེད། བཟོ་ལྟ་ཅིག་ཞུགས་དུས་ད་དེ་ཡིན་ན་དེ་ཡིན་པས་ཁྱབ་ཐལ་ཟེར་ཁ་ཐུག་དེ་ལ་ད་དེ་ནི་མཚན་ཉིད་ནང་བཞིན་བྱས་ད་ཆ་བཞག་དང་རིགས་སུ་གནས་པ་དང་ད་དེ་ཟུར་མང་པོ་ཅིག་སྦྱར་དགོས་ཆགས་ཀྱི་ཡོད་རེད་པ། དེ་འདྲ་ཡིན་སོང་ཙང་ཨ་ནི་ད་ལྟ་འོག་ནས་མར་འགྲེལ་བཤད་གནང་མཁན་ག་འདྲ་ཅིག་ཕེབས་པ་ཡིན་ནའི་རྣམ་པ་ཚོ་གིས་ཅེས་ཚིག་འདི་ཁ་ནས་ལབ་ཀྱི་ཡོད་པ་ཙམ་མ་ཡིན་པར་ཚིག་འདི་གི་དོན་དག་ཚིག་འདི་གི་ཅིག་ངོ་གདོང་ཚིག་འདི་གི་སྒྲ་བཤད་འདི་ཕར་ཨ་ནི་ཅིག་འགྲེལ་བཤད་རྒྱབ་ཐུབ་ཡ་དེ་ཨ་ནི་གནང་དགོས་ཡ་དེ་གལ་ཆེན་པོ་རེད། དཔེར་ན་ད་ང་ཚོ་སེམས་བསྐྱེད་ཟེར་ཡ་གི་ཅིག་ འགྲེལ་བཤད་འདྲ་ཞིག་གནང་བ་ཡིན་ན་སེམས་དེ་ག་རེ་ཡིན་པ། སྐྱེ་ཟེར་ཡ་གི་སྐྱེ་སྟངས་དེ་ག་རེ་ཡིན་པ། ག་འདྲ་ཞིག་བྱས་ནས་སྐྱེ་གི་ཡོད་པ། ཨོ་འདི་གི་དེ་ཨ་ནི་ངོ་སྤྲོད་ཅིག་སྤྲད་ན་ཨ་ལས་དེ་ད་ང་ཚོ་སེམས་སྐྱེ་གི་འདུག་ག་བསམ་སེམས་སྐྱེ་ཡ་གི་རྒྱུ་རྐྱེན་དེ་ང་ཚོ་ལ་འདུག་ག་བསམ་བསམ་གི་ཚོར་བ་ཅིག་སླེབས་ཐུབ་ཡ་གི་ཨ་ནི་འགྲེལ་བཤད་གནང་དགོས་དེ་གལ་ཆེན་པོ་རེད། ད་དེ་མ་ཡིན་པ་ང་ཚོ་སེམས་བསྐྱེད་ཟེར་འགྲེལ་བཤད་རྒྱབ་དུས་རང་རྒྱུད་གཞན་དོན་དོན་གཉེར་གྱི་འདུན་པ་ལས་བྱུང་རང་གྲོགས་དང་ཚུལ་འདོད་པ་དང་ཟེར་དུས་ཙམ་དུ་ཨ་ནི་ཚིག་ཐུང་ཐུང་ཅིག་ལ་དེ་འདྲའི་འགྲེལ་བཤད་མང་པོ་ཞིག་རྒྱབ་དུས་མི་མགོ་འཐོམ་ཡ་ཆགས་ཀྱི་ཡོད་རེད། ཨོ་དེ་འདྲ་ཡིན་སོང་ཙང་སྔོན་ལ་ཁྱབ་པ་ཡོད་མེད་ལ་མ་ལྟོས་པའི་ཨ་ནི་ཁོ་རང་སྒྲ་བཤད་དེ་ཨ་ནི་འགྲེལ་བཤད་གནང་ཨ་ནི་དེ་ནས་གཞི་ནས་དེ་གོ་བ་འདྲ་བོ་ཨ་འུ་ཚོས་ཆགས་ཚར་བའི་རྗེས་ལ་ད་ཁྱབ་ཀྱི་རེད་མ་རེད་ཟེར་ན་ད་མུ་བཞི་ཡོད་རེད། གཅིག་ཡིན་ན་གཅིག་ཁྱབ་ཆེ་གི་རེད་ཁྱབ་ཀྱི་མ་རེད་ཟེར་དེ་ཚོ་རྗེས་ལ་ཡོང་གི་རེད་བ། ཨོ་དེ་རྣམ་འགྱུར་གནང་སྟངས་དེ་དང་ཨ་ནི་ད་ལྟ་ཚིག་ལ་ཕར་འགྲེལ་བཤད་གནང་སྟངས་སྐོར་དེ་ལ་དེ་འདྲའི་ཅིག་གི་ཐུགས་སྣང་གནང་དགོས་དེ་གལ་ཆེན་པོ་འདྲ་བོ་ཞིག་མཐོང་གི་འདུག་ལགས་སོ། ཨ་ནི་གཞན་པ་དགེ་རྒན་རྣམ་པ་གསུང་ཡ་ཡོད་ན་ཨ་ནི་ད་ལྟ་སྒྲ་དེ་ཁ་ཕྱེ་ནས་ད་ག་རང་ཁ་ཐུག་ཁ་ཐུག་གསུང་གི་གསུང་གི་གནང་རོགས་གནང་། མི་འདུག་གས། ལགས་སོ། ཨ་ནི་མེད་ན་འོག་མ་དེ་ན་ཉན་ཏེ་པོ་ཆོག་ལགས་སོ། ཨ་ནི་གསུམ་པ་དེ་རིག་རྩ་སྐལ་བཟང་རྒྱ་མཚོ་ལགས། རིག་རྩ་སྐལ་བཟང་རྒྱ་མཚོ་ལགས་གསུང་བཤད་དབུ་འཛུགས་གནང་རོགས་གནང་། ལགས་སོ། དེ་ནས་དེ་རིང་དགེ་ལུགས་རྒྱུགས་སྤྲོད་པའི་བཤད་གཞིའི་སྔོན་འགྲོ། ད་སྦྱོང་བརྡར་ལ་ཕེབས་པའི་སྐྱབས་གནས་མཁན་རིན་པོ་ཆེ་མཆོག་དང་། ཨ་ནི་དགེ་བའི་བཤེས་གཉེན་རྣམ་པ། ཆོས་གྲོགས་རྣམ་པ་ལྷན་རྒྱས་ལ་ཞོགས་ཀ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ངས་དེ་རིང་བཤད་ཡ་དེ། མདོ་སྡེ་རྒྱན་གྱི་ལེའུ་18པ་མཆོད་རྟེན་ཚད་མེད་ཀྱི་ལེའུ་ཟེར་ཡ་དེ་རེད། འོ་དེ་འདི་སྒང་ལ་དེའི་ནང་ནས་ད་ས་བཅད་འདྲ་བོ་བྱས་ཡ་ཡིན་ན་ཨ་ནི། བསྟན་པའི་རབ་དབྱེ་ཟེར་ཡ་དེ་ཁག་ཏུ་དེ་ཡིན། འོ་ད་དེ་འདྲ་ཅིག་ཡིན། འོ་དེ་ནས། ད་དགེ་བའི་བཤེས་གཉེན། ད་མཆོད་རྟེན་ཚད་མེད་ཀྱི་ལེའུ་ཟེར་དུས་སྒང་ལ་ད་དང་པོ། མཆོད་པ་ཟེར་དུས་སྒང་ལ། སེར་སྣའི་གཉེན་པོ་དཀོན་མཆོག་མཆོད་པ་དེ་གསུངས་གི་འདུག་རྟེན་ཟེར་དུས་སྒང་ལ་དགེ་བའི་བཤེས་གཉེན་བསྟེན་པ་དེ་ཟེར་གི་འདུག་དེ་ནས་བསྟེན་པ་མཆོག་ཏུ་གྲུབ་པ་ཟེར་དུས་སྒང་ལ། ཨ་ནི་དགེ་བའི་བཤེས་གཉེན་བསྟེན་པ་ཡིན་ན་གྲུབ་འབྲས་འདི་འདྲ་ཡོང་གི་རེད་ཟེར་དེ་ཡིན་ས་རེད། འོ་དེ་ད་དེ་ནས་མཆོད་རྟེན་ཚད་མེད་ཀྱི་ལེའུ་ཟེར་དེ་བྱས། ད་དེའི་ནང་ནས་ད་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་ཡིན་དུས་སྒང་ལ། བསྟེན་བྱ་དགེ་བའི་བཤེས་གཉེན་ག་འདྲ་ཅིག་དགོས་ཀྱི་ཡོད་པ་དང་། ཨ་ནི་བསྟེན་བྱའི་སློབ་མ་ཁོ་རང་གི་མཚན་ཉིད་ག་འདྲ་ཅིག་ཚང་དགོས་ཀྱི་ཡོད་པ་དང་། དེ་ནས་དེ་བསྟེན་པའི་སྐབས་ལ་ཨ་ནི་བསྟེན་པའི་ཁྱད་ཆོས་འདྲ་བོ་ད་བསྟེན་སྟངས་འདྲ་བོ་ག་འདྲ་ག་འདྲ་ཟེར་ཡོད་པ་ཡིན་ན། འོ་དེ་གཙོ་བོ་བཤད་ཡ་དེ་ངས་དེ་རྗེས་མ་དེ་རེད། འོ་ད་དེ་འདི་སྒང་ལ། ད་དགེ་བའི་བཤེས་གཉེན་ཟེར་ཡ་དེ་མདོ་སྡེ་རྒྱན་གྱི་སྐབས་ནས་བཤད་པའི་ད་གསུངས་པའི་མཚན་ཉིད་བཅུ་དང་ལྡན་པ་དེ་གསུངས་འདུག་བཤེས་གཉེན་དུལ་བ་ཞི་བ་མཉེན་ཆེ་བ། ཡོན་ཏན་ལྷག་པ་ཙམ་གྱིས་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་གསུངས་པ་ནང་བཞིན་གྱི་མཚན་ཉིད་བཅུ་དང་ལྡན་པའི་དགེ་བའི་བཤེས་གཉེན་དེ་གསུངས། འོ་དེ་ནས་བསྟེན་བྱའི་སློབ་མ་ཁོ་རང་ལ་ཡང་ཅིག་ཁྱད་ཆོས་འདྲ་བོ། ཟེར་ན་མཚན་ཉིད་འདྲ་བོ་ག་འདྲ་དགོས་རེད་ཟེར་ན། བློ་ལྡན་གཟུར་གནས་དོན་གཉེར་བ་གསུངས་པ་ནང་བཞིན་གྱི་བློ་དང་ལྡན་པ་དང་དོན་གཉེར་ཆེ་བ་དང་། ཤེས་རབ་དང་ལྡན་པ། འོ་ད་དེ་འདྲ་ཞིག་དགོས་ཀྱི་ཡོད་རེད། འོ་ད་དེ་འདི་སྒང་ལ་ད་དེ་འདྲའི་དེ་གཉིས་འཛོམས་ཡོང་དུས་སྒང་ལ་ད་ད་ཅི་མཚན་ཉིད་འདྲ་བོ་བྱས་ཡིན་ན་ཨ་ནི་ནད་ལ་ཕུག་པའི་ད་ཕན་ཐོགས་ཆེན་པོ་འབྱུང་གི་ཡོད་པ་དེ་ད་མཚན་ཉིད་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད། འོ་ད་དེ་ཡིན་ན་ད། བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད་དང་། བསྟེན་བྱའི་སློབ་མ་ཁོ་རང་གི་མཚན་ཉིད་དེ་བྱས། ཨ་ནི་བསྟེན་བྱའི་སློབ་མ་དེས་དགེ་བའི་བཤེས་གཉེན་དེ་བསྟེན་འོང་དུས་སྒང་ལ་ད་རྣམ་པ་ག་ཚོད་ཀྱི་སྒོ་ནས་བསྟེན་གྱི་རེད་ཟེར་འོང་དུས་སྒང་ལ་ད་འདི། ད་བཤད་གཞི་འདི་ཡོང་གི་འདུག་ད་དང་པོ་བཤད་གཞི་དེ་གཅིག་ཀློག་བཞག་ཡིན་ན་ཨ་ནི་ཚང་མས་ག་རེ་ག་རེ་སྒོ་ནས་བཤད་འགྲོ་ཡིན་ན་དེ་དེ་གསལ་བོ་མཁྱེན་འགྲོ་གི་རེད་བ། བློ་དང་ལྡན་པ་རྒྱུ་དང་འབྲས་བུ་དང་། ཆོས་སྒོའི་རྗེས་འགྲོ་ཞི་དང་ཆོས་ཉན་དང་། སེམས་ཀྱི་རྣལ་འབྱོར་ང་རྒྱལ་ཆེ་བ་དང་། ང་རྒྱལ་མེད་ཡིད་ལྡན་པའི་བཤེས་གཉེན་བསྟེན། བློ་ལྡན་འགྲོ་དང་སྦྱོར་བ་དང་། འགྲོ་བའི་སྒོ་ནས་བཤེས་གཉེན་བསྟེན་ཅེས་གསུངས་འདུག་ཞེས་བཤེས་གཉེན་བསྟེན་ཚུལ་ལ་རྒྱུ་དང་འབྲས་བུའི་དུས་སུ་བསྟེན་ཚུལ། དུ་གསུངས་འདུག་ད་རྒྱུ་དང་འབྲས་བུའི་སྒོ་ནས་བསྟེན་ཚུལ་གསུངས་པ་འདི་ལ། པདྨ་པཎྜི་ཏ་འདྲ་བོ་ཡིན་པ་ཡིན་ན། རྒྱུ་འདས་པའི་དུས་སུ་བསྟེན་པ། འབྲས་བུ་ད་ལྟར་བའི་དུས་སུ་བསྟེན་པ་དང་མ་འོངས་པའི་དུས་སུ་བསྟེན་པ་དེ་དེ་གསུངས་འདུག་ཨ་ནི་ང་ཚོ་མཁན་ཟུར་ངག་དབང་ཉི་མ་གི་མདོ་སྡེ་རྒྱན་གྱི་འགྲེལ་བ་དེ་ཡིན་ན། རྒྱུ་འདས་པའི་དུས་སུ་བསྟེན་པ་དང་ད་ལྟར་བའི་དུས་སུ་བསྟེན་པ། འབྲས་བུ་ད་ལྟར་བའི་དུས་སུ་བསྟན་པ་དང་མ་འོངས་པའི་དུས་སུ་བསྟན་པ་དེ་འདྲ་ཞིག་གསུངས་འདུག་དེ་ནས་དེ་ནི་མི་ཕམ། འཇུ་མི་ཕམ། དེ་ཡིན་ན་དེའི་འགྲེལ་བ་དེ་ཡིན་ན་ག་རེ་གསུངས་ཡོད་ཟེར་ན། རྒྱུ་ད་ལྟ་བའི་དུས་སུ་བསྟན་པ་དང་འབྲས་བུ་མ་འོངས་པའི་དུས་སུ་བསྟན་པ་ད་དུས་སུ་ཡོང་གི་འདུག་དེ་ནས་འོ་དེ་ཡིན་པ་བྱས། དེ་ནས་ཆོས་སྒོ་རྗེས་འགྲོ་ཕྱི་དང་ཆོས་ཉིད་དང་། འོ་ད་དེ་རྒྱུ་དང་འབྲས་བུའི་སྒོ་ནས་བསྟན་ཚུལ་ཟེར་དེ་དེ་རེད། དེ་ནས་ཕྱི་དང་ནང་གི་སྒོ་ནས་བསྟན་ཚུལ་དེ་གསུངས་འདུག་ཕྱི་དང་ནང་གི་སྒོ་ནས་བསྟན་ཚུལ་གསུངས་དུས་སྒང་ལ་ཆོས་སྒོ་རྗེས་འགྲོ་ཕྱི་དང་ཐོས་ཉིད་དང་ཟེར་དེའི་སྐབས་སུ། དེའི་སྐབས་སུ་གསུང་དགོས་ས་རེད། ཆོས་སྒོ་རྗེས་འགྲོ་ཟེར་དུས་སྒང་ལ། འདི་ཆོས་སྒོ་རྗེས་སུ་འགྲོ་བ། ཆོས་ཀྱི་སྒོ་རྗེས་སུ་འགྲོ་བ་དེ་གསུང་དགོས་རེད་བ། ད་དེ་སློབ་དཔོན་དབྱིག་གཉེན་གྱི་དབྱིག་འགྲེལ་ན་ཆོས་སྒོ་རྗེས་སུ་འགྲོ་བ་ཟེར་ཡ་དེ་ཕྱི་དང་ནང་གི་སྒོ་ནས་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་རེད་དེ་གསུངས། དེ་ནས་ཕྱིའི་དགེ་བའི་ཕྱིའི་བསྟེན་ཚུལ། དགེ་བའི་བཤེས་གཉེན་བསྟེན་ཚུལ་དེ་ག་རེ་རེད་ཟེར་ན། ཨ་ནི་དགེ་བའི་བཤེས་གཉེན་དེ་ལ་ཨ་ནི་ད་ན་བཟའ་ལ་སོགས་པ་ཕུལ་བ་དང་། དེ་ནས་ཟས་དང་། དེ་ནས་ཞལ་ཟས་དང་། ད་དེ་ནས་བཏུང་བ་ལ་སོགས་པ་ཕུལ་བ་དང་། དེ་ནས་ན་བཟའ་དང་ཆ་རྐྱེན་གཞན་དང་གཞན་ག་རེ་ཅིག་དགོས་ཀྱི་ཡོད་ན། ཕྱིའི་མཐུན་རྐྱེན་ག་རེ་ཅིག་དགོས་ཀྱི་ཡོད་ན་དེ་ཕུལ་བ་ཡིན་ན་དེ་ཕྱིའི་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་རེད་དུ་གསུངས། དེ་ནས་ནང་གི་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་ག་རེ་རེད་ཟེར་བ་ཡིན་ན། འོ་ད་དེ་དམ་པའི་ཆོས་ཉན་པའི་སྒོ་ནས་བསྟེན་པ་དང་། ཨ་ནི་ཐོས་པའི་སྒོ་ནས་བསྟེན་པ་དང་། བསམ་པའི་སྒོ་ནས་བསྟེན་པ་དང་། དེ་ནས་དེ་འདྲ་ཡོང་གི་འདུག་ཨ་ནི་བདག་ཉིད་འབུལ་བ་ནང་གི་མཆོད་པ་ཟེར། ད་ནང་གི་མཆོད་པ་དེ་སྐབས་འདིར་ཕྱིའི་མཆོད་པ་དང་ནང་གི་མཆོད་པ་ཟེར། འོ་ད་དེ་ཕྱིའི་མཆོད་པ་དང་ནང་གི་མཆོད་པ་ཟེར་ཡ་དེ་ཕྱིའི་བསྙེན་བཀུར་ལ་སོགས་པ་ཞུ་ཡ་ད་དེ་འདྲ་ཞིག་གོ་འགྲོ་གི་འདུག་དེ་ནས་ནང་གི་མཆོད་པ་ཟེར་ཡ་དེ་ད་རང་གི་ལུས་ངག་ཡིད་གསུམ་བླ་མ་ལ་ཕུལ་བ་དང་། ད་དེ་འདྲའི་དང་དེ་འདྲའི་ཐོས་བསམ་དེ་ཚོ་ཨ་ནི་ནང་གི་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་འོ་དེ་ཆགས་འགྲོ་གི་འདུག་དེ་ནས་ཉན་པ་དང་བསམ་པའི་སྒོ་ནས་བསྟེན་ཚུལ། འོ་ད་དེ་ཉན་པ་དང་བསམ་པའི་སྒོ་ནས་བསྟེན་ཚུལ་ཟེར་ཡ་དེ་གོང་མ་ནང་དེ་ཞེས་བཤད། ད་དེ་ཐོས་བསམ་སྒོམ་གསུམ་ཡོད་ར། དེ་ད་ཐོས་པའི་སྒོ་ནས་ཡང་ཐོས་པ་བྱེད་པ་ལ་ཡང་བླ་མ་ལ་བསྟེན་དགོས་ཀྱི་རེད། ཨ་ནི་བསམ་པ་བྱེད་པ་ལ་ཡང་བསམ་པའི་སྒྲོ་འདོགས་གཅོད་པ་དང་། ད་ནི་གཞུང་དོན་རྟོགས་པ་ལ་ཨ་ནི་བླ་མ་ལ་བསྟེན་དགོས་ཡིན་དུས། ད་བསམ་པས་བསྟེན་པ་དང་ཉན་པས་བསྟེན་པ་དང་། ད་ཨ་ནི་སྒོམ་པའི་སྒོ་ནས་བསྟེན་ཚུལ། འོ་དེ་ཚོ་ད་ཐོས་བསམ་སྒོམ་གསུམ་གྱི་བསྟེན་ཚུལ་དེ་རེད། ད་ཐོས་བསམ་སྒོམ་གསུམ་གྱི་བསྟེན་ཚུལ་དེ་ཡིན་པ་ཡིན་ན། དེ་འདྲའི་བྱས། དེ་ནས་ང་རྒྱལ་དང་བཅས་པའི་བསྟེན་པ་དང་ང་རྒྱལ་མེད་པར་བསྟེན་ཚུལ་དེ་གསུངས་འདུག་ད་ང་རྒྱལ་དང་བཅས་པའི་བསྟེན་ཚུལ་ཟེར་ཡ་འདི་འཁོར་གསུམ་མི་དམིགས་པའི་རྟོགས་པའི་ཡེ་ཤེས་ཀྱིས་མ་ཟིན་པའི་སྒོ་ནས་བསྟེན་པ་དེ་ང་རྒྱལ་དང་བཅས་པའི་བསྟེན་པ་དེ་རེད་གསུངས། དེ་ནས་ང་རྒྱལ་མེད་པའི་སྒོ་ནས་འཁོར་གསུམ་མི་དམིགས་པའི་རྟོགས་པའི་ཡེ་ཤེས་ཀྱིས་ཟིན་པའི་སྒོ་ནས་བསྟེན་ཚུལ་དེ་ང་རྒྱལ་མེད་པའི་སྒོ་ནས་བསྟེན་ཚུལ་དེ་རེད་ཅེས་གསུངས་འདུག་ད་འདི་ཉིད་དང་གཞན་དུ་བསྟེན་ཚུལ་དེ་གསུངས་འདུག་ད་འདི་ཉིད་དང་གཞན་དུ་བསྟེན་ཚུལ་ཟེར་དུས་སྒང་ལ་ཚེ་འདི་ཉིད་དུ་བསྟེན་ཚུལ་དང་། ཚེ་འདི་ཉིད་དུ་བསྟེན་ཚུལ་དེ་གོ་ཡོང་གི་འདུག་ཚེ་འདི་ཉིད་དུ་བསྟེན་ཚུལ་ཟེར་དུས་སྒང་ལ་ཚེ་ཐོག་འདི་ལ་དགེ་བའི་བཤེས་གཉེན་བསྟེན་པ་དང་། ཨ་ནི་ཚེ་རབས་གཞན་དུ་དགེ་བའི་བཤེས་གཉེན་ད་བསྟེན་ཚུལ། བསྟེན་པར་གསོལ་བ་ད་སྨོན་ལམ་བཏབ་པ་འདྲ་བོ་ད་དེ་འདྲའི་ཕྱོགས་དེ་ཡོང་གི་འདུག་གཞན་འདི་ཉིད་དུ་བསྟེན་ཚུལ་དང་གཞན་དུ་བསྟེན་ཚུལ་དེ་རེད། དེ་ནས་ད་ལྟ་བའི་བསྟེན་ཚུལ་དང་མ་འོངས་པའི་བསྟེན་ཚུལ་དེ་གསུངས་འདུག་ད་ལྟ་བའི་བསྟེན་ཚུལ་དང་མ་འོངས་པའི་བསྟེན་ཚུལ་ཟེར་དུས་སྒང་ལ་བློ་ལྡན་འགྲོ་དང་སྦྱོར་བ་དང་མོས་པའི་སྒོ་ནས་བཤེས་གཉེན་བསྟེན་ཟེར་དེ་ཡོང་གི་འདུག་ད་དགེ་བའི་བཤེས་གཉེན་དེ་ཉིད་ད་ཚེ་འདི་ཉིད་ལ་ད་ནི་འོ་ད་དགེ་བའི་བཤེས་གཉེན་དེ་ཚོ་ད་ཅིག་དེ་ཚོ་ཅིག་ཐག་རིང་པོ་འདྲ་བོ་ཡོད། དེ་འདྲ་ན་ཡོད་ཡིན་ན་དེའི་རྩ་ལ་ཕར་སོང་ནས་བསྟེན་ཡ་འདྲ་བོ་དེ་འདྲས་ཅིག་དགོས་ན་ཅིག་ཆོག་བསམ་བསམ་འདྲ་བོ་ཅིག་རེད། དེ་ནས་གཙོ་བོ་འདྲ་བོ་དེ་ད་དགེ་བའི་བཤེས་གཉེན་བསྟེན་ཡོང་དུས་སྒང་ལ་ད་བསམ་སྦྱོར་གཉིས་ཀྱི་སྒོ་ནས་བསྟེན་ཚུལ་དེ་འདིའི་སྒོ་ནས་ཡོང་གི་འདུག་དེ་ནས་གུས་སྦྱོར་དང་རྟག་སྦྱོར་དང་དེ་ཚོ་གི་སྒོ་ནས་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་སྐབས་འདི་གསུངས་ཡོང་གི་འདུག་འོ་དེ་རེད། དེ་ནས་མ་འོངས་པའི་བསྟེན་ཚུལ་ཟེར་ཡ་དེ་ད་མ་འོངས་པ་ན་ད་ལྟའི་དགེ་བའི་བཤེས་གཉེན་ལྟ་བུ་ སོ་སོ་ལ་དཔེ་བཀའ་དྲིན་ཆེན་པོ་ཡིན་དུས་སྒང་ལ་ད་དེ་མ་འོངས་པའི་དུས་སུ་ཡང་ངའི་དགེ་བའི་བཤེས་གཉེན་དུ་འགྱུར་བར་ཤོག་དེ་སྤྱིར་ནས་དེའི་རྩ་ནས་ཨ་ནི་ཐོས་བསམ་སྒོམ་གསུམ་བྱེད་ཡག་གི་ཨ་ནི་སྐལ་བ་དང་ལྡན་པར་ཤོག་ཅིག་སྙམ་དུ་ད་སྨོན་ལམ་བཏབ། འོ་ད་དེ་འདྲ་བྱས་ནས་འོ་ད་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་འོ་ད་དེ་འདྲ་ཞིག་རེད་ཞུ་གི་ཡོད། ད་དེས་ན་ད་དགེ་བའི་བཤེས་གཉེན་བསྟེན་ས་གི་ད་བླ་མ་དེ་འདྲའི་མཚན་ཉིད་དང་ལྡན་པ་ཅིག་སོ་སོ་བསྟེན་པ་ལ་ད་བྱང་ཆུབ་དམ་པ་ཆགས་ཡོད་རེད། བླ་མ་དེ་དཔེ་རྩ་ཆེན་པོ་ཞེ་པོ་ཆགས་ཡོད་རེད། ད་ཐར་པ་དོན་གཉེར་བྱེད་མཁན་གྱི་གང་ཟག་ཅིག་ཡིན་ན་དགེ་བའི་བཤེས་གཉེན་མགོ་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་ནོར་བ་ཡིན་ན་དེ་ནས་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་ཡ་དེ་ཡོང་ས་ད་གཏན་ནས་ཡོད་མ་རེད་བ། དེ་མེད་དུས་སྒང་ལ་བྱང་ཆུབ་དམ་པ་རྗེ་བཙུན་བླ་མ་ཟེར་དུས་སྒང་ལ་ད་སྐྱེ་བ་ནས་ཚེ་རབས་བར་དུ་སངས་རྒྱས་ལ་དུས་གསུམ་གྱི་སངས་རྒྱས་ལས་ཀྱང་བཀའ་དྲིན་ཆེ་བའི་བླ་མ་དེ་ད་དཔེ་ཧ་ཅང་གི་ད་དཔེ་བཀའ་དྲིན་ཆེན་པོ་ཡིན་པ་ཤེས་དགོས་པ་དང་། དེ་ལ་བསམ་དང་སྦྱོར་བས་མཐོང་ཐོས་དྲན་རེག་ཙམ་གྱིས་ཀྱང་དེ་བཀའ་དྲིན་དྲན་པའི་སྒོ་ནས་ད་རྗེས་སུ་འབྲངས་ནས་ད་དེའི་བཀའ་བཞིན་དུ་བསྒྲུབས་ནས་ད་གཙོ་བོ་ད་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་འདིའི་སྐབས་ལ་མང་པོ་ཞིག་གསུང་གི་འདུག་སྟེ། ཡིན་ན་ཡང་ད་དེའི་ནང་ནས་གཙོ་བོ་དེ་ཨ་ནི་བཀའ་བཞིན་སྒྲུབ་པ་ཟེར་ཡ་དེ་ད་བཤེས་གཉེན་བསྟེན་ཚུལ་གྱི་ནང་ནས་མཆོག་ཏུ་གྱུར་པ་དེ་ཆགས་ཀྱི་འདུག་འོ་ད་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཅིག་བསྟེན་པ་ཡིན་ན་དེ་ནས་ལེགས་ཚོགས་ཚེ་འདི་ཕྱིའི་ལེགས་ཚོགས་ཆ་ཚང་བ་ད་དགེ་བའི་བཤེས་གཉེན་བསྟེན་པ་དེའི་ཡོན་ཏན་ནམ་དེའི་ཕན་ཡོན་ལ་བརྟེན་ནས་དེ་ནས་རིམ་གྱིས་འགྲུབ་ཡོང་ཡ་ཅིག་དེ་ནས་ཆགས་ཀྱི་འདུག་ད་དེ་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་ལ་དེ་ཡག་པོ་ཅིག་མ་ཤེས་པ་ཡིན་ན་བསྟེན་ཚུལ་མ་ཤེས་པ་ཡིན་ན་ཨ་ནི་དེའི་དབང་གིས་དེ་ནས་དགེ་བའི་བཤེས་གཉེན་ལ་ཕོག་ཐུག་འགྲོ་ཡ་གི་ལས་བསགས་ཡ། ད་དེ་འདྲའི་བྱ་བ་ཡིན་ན་ད་དཔེ་ཧ་ཅང་གི་ཉེན་ཁ་ཚ་བོ། ད་དེ་ལས་གཞན་པའི་ད་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་བཞག་བཞག་ན་དེ་ལས་གཞན་ཅིག་ད་ཧ་ཧང་སང་ཅིག་སྒྲུབ་རྒྱུ་སྒྲུབ་མཁན་ཡིན་ཟེར་ཡ་ཡིན་ན་ད་དེ་དཔེ་འཁོར་བའི་འཁོར་ལོ་སྐོར་བྱེད་ཀྱི་རྗེས་འདྲ་བོ་ཅིག་འགྲོ་ན་མ་གཏོགས་པའི་ད་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་ཡ་དེ་ད་ཁྱོན་ནས་ལམ་ཁ་ཁོ་རང་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་ཡིན་དུས་སྒང་ལ་ད་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་ད་དཔེ་གཟབ་གཟབ་བྱས་ནས་དཔེ་དམིགས་བསལ་གྱི་ད་དཔེ་ཞིག་སྙིང་ཁོང་རུས་པའི་གཏིང་ནས་ད་དཔེ་བཤེས་གཉེན་བསྟེན་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ་དེ་ང་ཚོ་ཆ་ཚང་ཅིག་ཤེས་ནས་ད་ཅིག་རྒྱུ་མཚན་དང་བསྟེན་སྟངས་དེ་ཚོ་ཆ་ཚང་ཡག་པོ་ཅིག་ཤེས་ནས་དེ་ནས་ད་བསྟེན་ཡ་ཡིན་ན་ཨ་ནི་དེ་ལས་བྱུང་བའི་དད་པ་དེ་ཤེས་ནས་བྱུང་བའི་དད་པ་དེ་ཚོ་ཡོད་ར། ད་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ་དང་ང་ཚོ་གདན་ས་ཆེན་པོ་འདི་འདྲ་ཅིག་ཡིན་པ་ཡིན་ན་ད་དེའི་ནང་ནས་ཀྱང་ད་དཔེ་ང་ཚོ་ནང་སངས་རྒྱས་པའི་ཆོས་བརྒྱུད་ཆ་ཚང་གི་ཅིག་ཁུངས་གཏུགས་ས་འདྲ་བོ་ཅིག་ཆགས་ཡོང་གི། ད་དེ་ཡིན་དུས་སྒང་ལ་ད་དེའི་བསྟེན་ཚུལ་དེ་འདི་ཚོའི་ནང་ནས་དཔེ་ཚགས་ཚུད་པོ་ཅིག་དང་ཡག་པོ་ཅིག་བྱུང་བ་ཡིན་ན་ད་དགོན་པ་ཆུང་ཆུང་དེ་ཚོའི་ནང་ཟེར་ད་དགེ་བཤེས་དེ་ཚོ་ཕེབས་དུས་སྒང་ལ་ད་དེ་ཚོ་དགེ་བའི་བཤེས་གཉེན་བསྟེན་ཚུལ་དང་དེ་ཚོ་ཡག་པོ་ཅིག་ཤེས་ཡ་ཡིན་ན་ད་སྤྱིར་སངས་རྒྱས་ཀྱི་བསྟན་པ་དང་སེམས་ཅན་ཆ་ཚང་ལ་ད་དཔེ་ཕན་པ་འབྱུང་བ་དང་བདེ་སྐྱིད་འབྱུང་བ་དང་བཀྲ་ཤིས་པ་འབྱུང་བ་ལ་སོགས་པའི་ད་ཡོན་ཏན་བསམ་གྱིས་མི་ཁྱབ་པ་ད་རིམ་གྱིས་འབྱུང་གི་རེད། ད་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་དེ་འདྲའི་ཡག་པོ་ཅིག་མ་བྱུང་བ་ཡིན་ན་དེ་ནས་ད་དཔེ་དཀའ་ལས་ཁག་པོ་ཆགས་ཡོད་ར། ད་ཐར་པ་ཨོ་ལགས་སོ། ལགས་སོ། སྐལ་བཟང་རྒྱ་མཚོ་ལགས། ཕལ་ཆེར་དུས་ཚོད་དེ་དེ་ག་ཙམ་ཅིག་ཙམ་ཞུ་ཡ་ཡིན། ཨ་ནི་ད་ངས་དམིགས་བསལ་ཨ་ནི་ཁྱེད་རང་གི་གསུང་སྟངས་སྐོར་ངས་འདུག་ལྟ་དུས་ཙམ་པ་ལ་ཨ་ནི་ལེགས་པའི་ཆ་འདྲ་པོ་ཞིག་ག་རེ་མཐོང་སོང་ཟེར་ན། ཨ་ནི་དང་པོ་ཁྱེད་རང་གིས་གསུང་བཤད་གནང་བའི་སྐབས་ཐོག་ལ་ཨ་ནི་དེ་རིང་ངེད་ཀྱི་བཤད་ཡས་ཀྱི་ཨ་ནི་བརྗོད་གཞི་དེ་ག་རེ་ཡིན་མིན་དེ་བརྗོད་གཞི་དེ་ངོ་སྤྲོད་ཞིག་གནང་སོང་ཨ། འོ་དེ་དཔེ་མི་སྲིད་གལ་ཆེན་པོ་རེད། སོ་སོ་གི་ག་རེ་བཤད་ཡས་ཀྱི་བརྗོད་གཞི་དེ་དང་པོ་ངོ་སྤྲོད་བྱས་སོང་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཡག་པོ་ཞེ་པོ་ཞིག་མཐོང་སོང་དེ་ཞུ་ཡ་ཡིན། ཨ་ནི་ཁ་ཐུག་དེ་ལ་ཡང་གི་ཡིད་ལ་གི་ཅིག་ས་བཅད་ག་བ་ལ་མ་འགྲོ་བ་བྱས། ཁ་ཐུག་གི་ཨ་ནི་ས་བཅད་དེ་ག་རེ་ཡིན་མིན་བྱས། ཨ་ནི་དེ་ནས་གཙོ་བོ་ད་བཤེས་གཉེན་བསྟེན་ཚུལ་སྐོར་དེ་རེད། ཨ་ནི་བཤེས་གཉེན་བསྟེན་ཚུལ་དེ་ཨ་ནི་རྒྱུ་དང་འབྲས་བུ་བསྟེན་ཚུལ་དང་ཕྱི་ནང་གི་བསྟེན་ཚུལ་དང་ཨ་ནི་ཉན་པ་དང་བསམ་པའི་བསམ་སྒོམ་གྱི་སྒོ་ནས་བསྟེན་ཚུལ་ལ་སོགས་པ་དེ་འདྲ་མང་པོ་གསུངས་སོང་། སྐབས་བབ་ཀྱི་བརྗོད་གཞི་དང་མཐུན་པ་ཡག་པོ་གསུངས་སོང་། ད་དེ་ནས་ཡང་དགེ་བཤེས་ལགས་ཀྱི་ག་ཚོ་སྐལ་བཟང་རྒྱ་མཚོ་ལགས་ཞུ་ཡ་ཅིག་ལ། ཨ་ནི་དང་པོ་ཨ་ནི་ཁྱེད་རང་གིས་གསུང་ཡ་གི་ཨ་ནི་བཤེས་གཉེན་བསྟེན་ཚུལ་སྐོར་གྱི་བརྗོད་གཞི་དེ་ཨ་ནི་གཞུང་ག་རེ་འདྲ་པོ་ཅིག་འགྲེལ་པ་ག་རེ་ཐོག་ནས་གསུང་གི་ཡོད་མེད་དེ་དང་པོ་གསལ་པོ་ཅིག་ཨ་ནི་གསུངས་བྱས། དེ་ནས་དེ་དང་མཐུན་པའི་གི་ཨ་ནི་གཞུང་གཞན་པ་ནས་ཨ་ནི་གསུང་ཚུལ་དེ་ཚོ་ཨ་ནི་གསུང་བའི་སྐབས་ཐོག་ལ་དེའི་ནང་ན་ཅིག་ཕལ་ཆེར་གྱི་མེ་ག་ཚོ་ག་རེ་ཅིག་གཙོ་བོ་ཨ་ནི་དམིགས་བསལ་གྱི་ཨ་ནི་མི་འདྲ་བ་དང་དམིགས་བསལ་གྱི་ཨ་ནི་དཔེ་ཁྱད་པར་འདྲ་པོ་ག་འདྲ་འདྲ་ཡོད་མེད་དེ་ཨ་ནི་གསལ་པོ་དེ་འདྲ་དེ་འདྲ་འདུག་ཟེར་ནས་ཨ་ནི་གསལ་ཁ་བཏོད་ནས་ཨ་ནི་གསུང་ཡ་དེ་ཏོག་ཙམ་ཅིག་ཨ་ནི་གལ་ཆེན་པོ་ཡིན་ས་རེད། དེ་འདྲ་ཞིག་ཞུ་ཡ་ཡིན། ད་དེ་ནས་ཨ་ནི་དགེ་བཤེས་ལགས་འདུག་གསུང་བའི་སྐབས་ཐོག་ལ་ད་ད་ལྟ་ཡར་བཞེངས་ནས་སྡིངས་ཆ་གི་ཕ་གི་གསུང་བཤད་གནང་ས་གི་དེ་ཐོག་ལ་ཨ་ནི་ ཡར་བཞེངས་ནས་བཞུགས་ཀྱི་ཡོད་པའི་གསུང་གི་ཡོད་པ་སོང་ཙང་། དཔེ་ཁོ་རང་སོ་སོ་གི་ད་ཅིག་ཤོག་གུ་འདྲ་པོ་དེ་འཁྱེར་ནས་ཅོག་ཙེ་དེ་སྒང་ལ་བཞག་བཞག་ཡོད་རེད་པ། དེ་གཅིག་པོ་ཐོག་ལ་འདུག་གཟིགས་ནས་གསུང་བདེ་བ་མ་ཡིན་པ་དེ་ཕར་གཡས་ལ་གཟིགས་གཡོན་ལ་གཟིགས་དེ་གཡས་ལ་གཟིགས་གཡོན་ལ་གཟིགས་དེ་འདྲ་བྱས་ཕར་གཟིགས་ཀྱིན་གཟིགས་ཀྱིན་བྱས། དེ་དང་པོ་ཀློག་གིན་ཀློག་གིན་བྱས་ནས་ཀློག་གིན་ཀློག་གིན་བྱས་ནས་དེ་ནས་དེའི་ཟུར་དུ་ཟུར་དུ་ཁ་ཤས་ཁ་ཤས་མ་ཀློག་པར་ཁོ་སོ་སོ་རང་གི་ངག་ཐོག་ནས་གསུང་ཡ་ཡོད་རེད་པ། དེ་འདྲ་གསུང་ཡ་ཡོད་པའི་སྐབས་དུ་ལ་ཡང་ཕར་གཟིགས་ཏེ་ཚུར་གཟིགས་ཀྱིན་གཟིགས་ཀྱིན་དེ་འདྲ་བྱས་ནས། འོ་དེ་གསུང་ཡ་དེ་གལ་ཆེ་བོ་རེད་བྱས། སྤྱིར་བཏང་ནས་ང་ཚོ་ག་ཟེར་དགོས་རེད། དེ་ད་གིན་ཡང་ངས་ཨ་ནི་གསུང་དུས་ཙམ་པ་ལ་དཔེ་ཞལ་རས་དེ་ཚོ་རྣམ་འགྱུར་དེ་ཚོ་དཔེ་སྤྲོ་སྣང་དང་དགའ་དགའ་གསུམ་གསུམ་དང་ཨ་ནི་སེམས་ཀྱི་ནང་ལ་དཔེ་གསུང་དུས་ཙམ་པ་ལ་དཔེ་ཅིག་སྤྲོ་ཤུགས་དང་ལྡན་པའི་ཐོག་ནས་དཔེ་གསུང་ནས་གསུང་སྟངས་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཅིག་རེད། དེ་སྔས་མ་ང་རྡ་རམ་ས་ལ་བསྡད་པའི་སྐབས་དེ་ལ་ཨ་ནི་གཏམ་བཤད་བྱེད་སྟངས་ཅིག་ང་སྦྱངས་པ་རེད། དེ་སྦྱང་དུས་ཙམ་པ་ཁོ་ཚོ་ག་རེ་ལབ་ཀྱི་འདུག་ཟེར་ན། དུ་གཏམ་བཤད་བྱེད་དུས་ཙམ་པ་ལ་དཔེ་སོ་སོ་ལ་ལྷག་པ་དེ་སུ་གང་མེད་བསམ་བསམ། ད་ཉན་མཁན་དེ་ཚོ་གང་ག་ལོག་གི་རེད། ང་ད་དཔེ་ཞེ་པོ་ཅིག་བསམ་བསམ་དེ་འདྲ་གི་སྤོབས་པ་འདྲ་བོ་ཅིག་དེ་འདྲ་གོ་གི་རེད་དེ་འདྲ་ལབ་ཀྱི་འདུག་འོ་དེ་བཟོ་འདྲ་ཅིག་ཏོག་ཙམ་ཅིག་ག་ཟེར་དགོས་རེད། ད་ཕ་གི་ཡར་བཞེངས་ནས་གསུང་དུས་ཙམ་པ་ལ་ཕ་གི་གི་གསུང་བཤད་གནང་ས་གི་ད་དེ་ཤིང་ག་ཟེར་དགོས་རེད། ད་ཅོག་ཙེ་འདྲ་པོ་དེ་ཡོད་རེད་པ། དེའི་ཁ་ཐུག་ལ་ཅོག་ཙེ་ཁ་ཐུག་ལ་དཀྱིལ་དེ་ལ་ཨ་ནི་དེ་ཤོག་གུ་འདྲ་པོ་ག་རེ་བཞག་ཡོད་ནས་དེ་དཀྱིལ་དེ་ལ་བཞག་ཨ་ནི་ཕྱག་གཉིས་དེ་ཕར་ཟུར་གཉིས་དེ་ལ་འདུག་སེ་བཙུགས་བྱས་ཨ་ནི་བཙུགས་གཡས་གཟིགས་ནས་གཡོན་ལ་གཟིགས་དེ་ནས་དེ་ནས་གཟིགས་ཨ་ནི་ཡང་གཟིགས་ཀྱིན་གཟིགས་ཀྱིན་ཅིག་ཡང་ཏོག་ཙམ་བློ་ཐོག་ལ་སྐྱོར་ཡ་ཡོད་དུས་སོགས་ཕ་གི་དཔེ་ཆ་ལ་གཟིགས་ནས་ག་ཤོག་གུ་དེ་ལ་གཟིགས་ནས་མ་བྱེད་ཅིག་ཡར་གཟིགས་ཕར་གཟིགས་དེ་འདྲ་བྱས་ནས་དཔེ་སྤྲོ་ངར་དང་ལྡན་པའི་ཐོག་ནས་གསུང་ཡ་དེ་ཡང་དེ་གལ་ཆེན་པོ་རེད་ཤག་སྤྱིར་བཏང་ནས་ཨ་ནི་ཅིག་ད་ལྟ་དགེ་བཤེས་ལགས་ཀྱིས་བཤེས་གཉེན་བསྟེན་ཚུལ་སྐོར་གསུང་སྟངས་དེ་ཚོ་ཧ་ལས་པའི་ཅིག་གསུང་བཤད་དེ་གནང་བའི་ཁ་ཐུག་ལ་ཕར་ཕྱོགས་ངོས་དེ་ལ་དཔེ་སེམས་ལ་དཔེ་རང་དབང་མེད་པར་ཅིག་ག་ཟེར་བ་རེད། ཅིག་ཚོར་བ་ཅིག་བསྐྲུན་ཐུབ་ཡ་གི་དེ་འདྲས་ཀྱི་ཨ་ནི་སྤྲོ་ཤུགས་ཐོག་ནས་ཨ་ནི་གསུང་ཡ་དེ་དཔེ་གལ་ཆེན་པོ་རེད། ད་ལྷག་པར་དུ་ད་ལྟ་བཤེས་གཉེན་བསྟེན་ཚུལ་སྐོར་དགེ་བཤེས་ལགས་ད་ལྟ་ཁྱེད་རང་གིས་དཔེ་ཡག་པོ་གསུངས་སོང་ཨ། གསུང་བའི་ཁ་ཐུག་ལ་ཧ་ལས་པ་ཕར་ཕྱོགས་ངོས་ལ་དཔེ་མི་ལ་དཔེ་སེམས་ནང་རང་དབང་མེད་པ་ཅིག་ཁ་ཤས་ཤིག་གི་མིག་ཆུ་ཤོར་དགོས་ཡ་དེ་འདྲ་དེ་འདྲ་བཟོ་བར་ཟེར་གི་འདུག་བ། འོ་དེ་འདྲའི་གསུང་ཡ་དེ་གལ་ཆེན་པོ་ཡིན་ཤག་ལགས་སོ། ཨ་ནི་མཁན་རིན་པོ་ཆེ་གསུང་རོགས་གནང་། ལགས་སོ། དེ་དམིགས་བསལ་ཞུ་ཡ་མེད། བྱས་ཙང་ད་ལྟ་ང་ཚོ་དེ་གསུང་བཤད་གནང་བའི་ཁ་ཐུག་ད་ད་གིན་ཞུས་པ་ནང་བཞིན་བྱས་ནས་ཨ་ནི་དཔེ་སེམས་སྒྲིམ་བདེ་བ་དེ་མ་ཡིན་པ་བྱས། ང་ཚོའི་ནམ་རྒྱུན་དཔེ་ཆ་ནང་ལ་ཡང་སྤོབས་པ་དང་ང་རྒྱལ་གཉིས་ལོགས་ཀ་ཕྱེ་གི་ཡོད་རེད། ང་རྒྱལ་བྱེད་དགོས་ཡ་དེ་གཙོ་བོ་མ་རེད། སྤོབས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། རྣམ་པ་ཚོས་ཐུགས་སྣང་ཡོང་གི་ཡོད་མེད་མི་ཤེས། ཨ་ནི་གཏམ་བཤད་གནང་མཁན་དང་དེ་འདྲ་འགྲེལ་བཤད་གནང་མཁན་ཁ་ཤས་ཀྱིས་ད་ལྟ་རྒན་དགྲ་འདུལ་གྱིས་གསུངས་པ་ནང་བཞིན་ཨ་ནི་ཉམས་ཞེ་དྲག་བྱེད་ཀྱི་རེད། དེ་བྱེད་དགོས་ཀྱི་ཡོད་རེད། མིག་ཤེལ་དགོས་མཁན་ཁ་ཤས་ཡིན་ན་ཨ་ནི་མིག་ཤེལ་དེ་མར་ཕུད་བཟོས་ཅིག་བྱས། ཨ་ནི་ཡང་མིག་ཤེལ་དེ་ཡར་གོན་བཟོས་བྱས། ཨོ་དེ་བྱས་བྱས་བྱེད་ཀྱི་འདུག་དེ་བྱེད་དུས་བྱས་ཙང་དེ་གི་དེ་ཁོ་ང་ཚོས་ད་གིན་ཟེར་ནང་བཞིན་ང་རྒྱལ་གྱི་གྲས་མ་རེད། སྤོབས་པ་གི་གྲངས་རེད། དེ་དགོས་ཀྱི་ཡོད་རེད། དེ་ངེས་པར་དུ་ཨ་ནི་གནང་ཡ་གཅིག་དང་། བྱས་ཙང་ད་ལྟ་ཁོ་རང་གི་བཤད་གཞི་དེ་དེ་ཚང་མས་ངེས་དགོས་ཡ་དེ། དང་པོ་དེ་ལ་ད་ཁ་ཤས་ཀྱིས་ཅིག་རྒྱུགས་བྱེད་པ་དང་ཅིག་ཆོས་གྲོགས་རྣམ་པ་ཚང་མ་ལ་སྔ་དྲོ་བདེ་ལེགས་ཟེར་ཡ་དེ་དེ་ལབ་ན་འགྲིག་གི་འདུག་ད་དེ་མ་ལབ་ན་འགྲིག་གི་འདུག་ཁྱད་མི་འདུག་དེ་ད་ཅི་ལབ་ནས་དང་པོ་དེ་ལ་ངས་བཤད་གཞི་འདི་རེད་ཤག་ཟེར་ཡ་དེ་བཤད་གཞི་དེ་ཕ་གི་སྒང་ལ་ཡོད་པ་དེ། བཤད་གཞི་དེ་ཀློག་དགོས་པ། ད་དེ་ད་ལྟ་མདོ་སྡེ་རྒྱན་དང་དེ་ཚོ་ལ་ཡིན་ན་སྒང་ལ་སོ་སོ་ལ་ཅིག་ཐུགས་སྣང་མཛད་རྒྱུ་ཟེར་རྒྱུ་དེ་དེ་ཁྱོད་རང་ཚོ་ལ་ལབ་དགོས་ཡ་རེད་མ་གཏོགས་མི་ལ་གོ་དགོས་ཡ་དེ་གལ་ཆེན་པོ་མ་རེད། ད་མི་ལ་མ་གོ་དགོས་ཡ་དེ་ད་ལྟ་ཁྱོད་རང་གི་དེ་ཡིན་ན་འདི་རེད་འདུག་ཨ། མདོ་སྡེ་རྒྱན་གྱི་བཤད་གཞི་18པ་དེ་རེད་འདུག་ཨ། ད་དེ་ངས་མར་ཅིག་ཀློག་གི་ཡིན། དེ་ཀློག་པ་ནང་བཞིན་བྱས་ནས་སང་ཉིན་ནས་ཚང་མས་འདུག་ཟེར་ན་དཔེར་ན་ཡར་ལངས་ནས་ད་ངེད་ཀྱི་བཤད་གཞི་དེ་མདོ་སྡེ་རྒྱན་བཤད་གཞི་18པ་དེ་རེད། དེ་ན་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ལོ་དང་ལྡན་པ་རྒྱུ་དང་འབྲས་བུ་དང་། ཆོས་འཁོར་རྗེས་འགྲོ་འཆི་དང་ཐོས་ཉན་དང་། སེམས་ཀྱི་རྣལ་འབྱོར་ང་རྒྱལ་བྱེད་པ་དང་། ང་རྒྱལ་མེད་ཡིད་ལྡན་པའི་བཤེས་གཉེན་བསྟེན། བློ་ལྡན་འགྲོ་དང་སྦྱོར་བ་དང་། སྨོན་པའི་སྒོ་ནས་བཤེས་གཉེན་བསྟེན། དེ་མདོ་སྡེ་རྒྱན་གྱི་རྩ་བ་དེ་བྱས་ནས་ད་ཁོ་རང་འཁྱམ་སྒོ་བཟོ་མཁན་དེ་གིས་དེ་ནང་ལ་འགྲེལ་བཤད་འདི་བྱས་པ་རེད། ཞེས་བཤེས་གཉེན་བསྟེན་ཚུལ་ལ་རྒྱུ་དང་འབྲས་བུའི་དུས་སུ་བསྟེན་ཚུལ། ནང་དང་ཕྱི་ཡི་སྒོ་ནས་བསྟེན་ཚུལ། ཉམས་པ་དང་ཨ་ནི་བསམ་སྒོམ་ག་ས་ཉམས་པ་དང་བསམ་སྒོམ་གྱི་བསྟེན་ཚུལ། ང་རྒྱལ་དང་བཅས་པ་དང་ང་རྒྱལ་མེད་པའི་བསྟེན་ཚུལ། དེ་ཉིད་དུ་དང་གཞན་དུ་བསྟེན་ཚུལ། ད་ལྟ་བ་དང་མ་འོངས་པ་བསྟེན་ཚུལ་སོགས་ཀྱི་སྐོར་ལ་འགྲེལ་བཤད་བྱེད་རྒྱུ་ཟེར་ནས་གསུངས་ཤག་དེ་ཙང་ངས་དེ་ཐོག་ལ་འགྲེལ་བཤད་རྒྱག་གི་ཡིན་ཟེར་ཡ་གི་དེ། གཉིས་པོ་དེ་ཡིན་གཅིག་མིན་གཅིག་རབ་བསྒྲགས་གནང་དགོས་པ་དེ་རབ་བསྒྲགས་གནང་སོང་ན་ཨ་ནི་མ་རྒྱུགས་བཞེས་པ་སོ་སོས་མ་ཤེས་བདག་ཉིད་ཁོ་ཚོས་དེ་བྱས་དེ་བརྗེད་པ་ཡིན་ན་དེ་བྱེད་མི་འདུག་ང་ཚོའི་གི་མཁན་པོ་ཚོ་གི་སྒྲིག་གཞི་བྱས་པ་དེ་ན་མ་གནང་བ་དེ་ག་རེ་ཡོད་ཟེར་ལབ་ཡིན་ན་ཁྱེད་རང་གི་ལེན་ཡག་གི་ད་ལྟ་ཁུག་མ་དེ་ནང་ལ་སྒོ་དེ་ཁག་བཞི་དགོས་ཀྱི་རེད། པར་ལོག་བཞི་ཐམ་པ་དགོས་རེད། བཞི་ནང་ནས་གཅིག་དེ་སོ་སོ་གིས་ཉར་དགོས་རེད། གསུམ་དེ་རྒྱུགས་བཞེས་པ་རེ་རེ་རེ་ལ་རེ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 ་ཕུལ་དགོས་ཀྱི་རེད་ཟེར་ལབ་ཡོད་རེད། བདག་ཉིད་ཁོ་ཚོ་གཉིས་མ་གཏོགས་མི་འདུག་བྱས་ཙང་དེའི་ཆེད་དུ་དོན་དག་ག་རེ་ཟེར་ལབ་ཡིན་ན་ཁྱོད་རང་གིས་བཤད་ཡ་དེ་ཕ་གིའི་སྒང་ལ་ཡོད་པ་ཅིག་བཤད་ཀྱི་འདུག་མི་འདུག་དེ་རྒྱུགས་བཞེས་པ་གིས་ཧ་གོ་དགོས་ཀྱི་རེད་བ། དེ་ཧ་གོ་དགོས་འདུག་ཨ་ནི་ཧ་གོ་བ་ནང་བཞིན་ཆོས་གྲོགས་དེ་ཚོ་གིས་ཧ་གོ་དགོས་ཀྱི་རེད། དེ་ཡིན་སོང་ཙང་རྣམ་པ་ཚོ་ཚང་མ་ལ་ཞུ་ཡ་ལ། ངས་ཁ་སང་བཀའ་རམས་སྐྱོར་དཔོན་གྱིས་བཤད་གཞི་དེ་ཤོག་གུ་ཁྱེར་ན་འགྲིག་གི་རེད་པས་སྐད་ཆ་དྲིས་ཤག་དེ་ངས་འགྲིག་གི་རེད་ཟེར་ལབ་ཡིན། དེ་འགྲིག་གི་རེད། དེ་གང་ཟེར་ན་རྗེས་མ་ཡིན་ན་དགེ་ལུགས་རྒྱུགས་སྤྲོད་ཁོ་རང་དངོས་གཞི་འགྲོ་བའི་ཁ་ཐུག་དེ་ལས་བཤད་གཞི་དེ་སོ་སོའི་ལག་པ་ལ་གཅིག་ཡོད་ཡོད་པ་རེད། བཤད་མ་ཚར་བར་དུ་དེ་ལག་པ་འཁྱེར་འཁྱེར་བ་རེད། དེ་འདྲ་ཡིན་སོང་ཙང་དེ་ཕ་གི་གཞན་པ་ཚང་མ་ལག་པ་ཡོད་མ་རེད། དེ་ཡིན་ནའི་སོ་སོ་གི་དེ་བཤད་དེ་ཆ་ཚང་ཅིག་མར་ཀློག་ནས་ཨ་ནི་འདི་ཐོག་ལ་མར་བསྡུས་སེ་འགྲེལ་བཤད་གནང་ཡ། ལྷག་དོན་དུ་ད་ལྟ་དེ་མདོ་སྡེ་རྒྱན་དང་དེ་ཚོའི་ནང་ལ་དེ་འོག་གི་ཨ་ནི་འགྲེལ་བཤད་དེ་གིས་ཁྱོད་རང་ཚོ་ལ་ལམ་ཁ་འདྲ་པོ་ཅིག་བཟོ་བཞག་ཡོད། ད་འགྲོ་ས་གི་ལམ་ཁ་འདྲ་པོ་ཅིག་འོ་ད་ལམ་ཁ་དེ་ག་ན་འགྲོ་ཤོག་ཟེར་དུས་དེ་ལས་སླ་རུ་ཞེ་དྲག་བཏང་ཡོད་རེད། ད་ལྟ་དྲི་བ་ཁ་ཤས་ནང་ལ། དཔེར་ན་ཅིག་རྩ་བ་ཤེས་རབ་ཀྱི་ནི་ཚིག་བཞི་ཅིག་བྱས་ནས་དེའི་ཐོག་ལ་འགྲེལ་བཤད་རྒྱག་ཡ་འདྲ་བོ་དེ་འདྲ་ཡོད་དུས། ད་འདི་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད། ད་ལྟ་འདི་ཚོ་ལ་ས་བཅད་དང་འདི་ཚོ་བཀྲམ་ཡོང་དུས་འདི་གི་ལས་སླ་རུ་ཞེ་དྲག་ཡོད་རེད། དེ་ཙང་དེའི་ས་བཅད་འདིའི་ཁུངས་ནས་སྦྱང་དུས་ཙམ་པ་ནས་དེ་ཁུངས་ནས་ཕར་ཅིག་འཛུལ་ནས་ཨ་ནི་ཅིག་སྦྱང་དགོས་འདི་གལ་ཆེན་པོ་རེད་ཞུ་ཡ་ཡིན། ལགས་སོ། དགེ་བཤེས་འཇམ་དབྱངས་ལགས་ཅིག་གསུང་ཡ་ན། དགེ་བཤེས་འཇམ་དབྱངས་ལགས། ལགས་སོ། ངས་དེ་ཚིག་གཅིག་ཞུ་ཆོག་པ་ཅིག་ད་ལྟ་དེ་མཁན་རིན་པོ་ཆེ་དང་ནི་རྒན་དམ་པ་འཕགས་མཆོག་ལགས་རྣམ་པ་གཉིས་ཀྱིས་དེ་ད་བགྲོ་གླེང་བྱེད་པའི་ཁ་ཐུག་ལ་ད་ནི་རྒྱབ་ལྗོངས་སྐོར་དེ་ཞེ་དྲག་ཞེ་དྲག་དེ་ནས་མ་གསུངས་པ་ཅིག་ད་ཐད་ཀར་ནི་གཞུང་དངོས་གཞི་ཁོ་རང་ལ་ཡང་ད་ལག་པ་འཆང་པ་ཡིན་ན་ནི་དེ་དགེ་མཚན་ཆེ་བའི་སྐོར་དེ་གསུངས་སོང་། སྤྱིར་བཏང་བྱས་ན། ནི་ཁོང་རྣམ་པ་གཉིས་གསུངས་པ་ནང་བཞིན་དེ་དེ་བཞིན་རེད་བཞག་འདུག་ཡང་ང་ཚོ་དེ་དགོངས་པ་བཞེས་དགོས་པ་གཅིག་ལ་ཡ་ཐོག་མར་སྦྱངས་པའི་གནས་སྐབས་སུ་ད་རིགས་ཚོགས་ཡིན་ནའི་འདྲ་འདུག་བྱམས་ཆོས་ཡིན་ནའི་འདྲ་འདུག་ནི་དེའི་རྒྱབ་ལྗོངས་དེ་ཡིན་གཅིག་མིན་གཅིག་ནི་སྦྱང་དགོས་ཀྱི་འདུག་གཅིག་དེ་རེད། དེ་ནས་དངོས་གཞི་ད་སོ་སོ་ཕ་གིའི་རྒྱུགས་སྤྲོད་ནི་བཏང་པའི་སྐབས་ལ། ད་རྒྱབ་ལྗོངས་དེའི་རིགས་དེ་ཤེས་དགོས་འདུག་མི་འདུག་ཨ་ནི་སོ་སོ་བརྗོད་གཞི་དེ་ལག་པར་སླེབས་ཚར་སོང་ན་དེ་ནས་གཞི་ནས་ཨ་ནི་སོ་སོ་ཐག་བཅད་ན་དེ་ཡག་པོ་འདུག་གང་ཡིན་ཟེར་ན་སྐབས་སྐབས་ལ་ཡང་བརྗོད་གཞི་དེ་ཧ་ཅང་མཁྲེགས་པོ་དེ་འདྲ་ཡོང་གི་འདུག་ད་དཔེར་ན་ང་ལོ་སྔ་མ་དེ་གའི་ཨ་ནི་རྒྱུགས་སྤྲོད་ལེན་ག་འགྲོ་རེད། སྐབས་དེ་དུས་ཨ་ནི་བརྗོད་གཞི་ཁ་ཤས་ཅིག་ཧ་ཅང་དཔེ་དེ་ཚིག་མཁྲེགས་པོ། ཨ་ནི་བརྗོད་བྱ་ཁོ་རང་དང་ཅིག་ད་ཅིག་འབྲེལ་ཡོད་ར་བོ་ཅིག་དེ་འདྲས་ཅིག་འགྲེལ་བཤད་རྒྱག་དགོས་བསམ་ནས་ཨ་ནི་ལམ་སང་ལམ་སང་རྒྱག་མ་ཐུབ་པས། འོ་དེ་འདྲའི་རིགས་ཅིག་ཡོང་གི་འདུག་དེ་སོང་ཙང་གལ་སྲིད་བརྗོད་གཞི་མཁྲེགས་པོ་ཅིག་སླེབས་པའི་དབང་དུ་བཏང་ན། ཨ་ནི་རྣམ་པ་ཚོ་ཐོག་མར་ཨ་ནི་རྒྱབ་ལྗོངས་དེ་གང་ལ་གང་འཚམ་ཅིག་འགྲེལ་བཤད་བྱས། ད་དེའི་རྗེས་ལ་ཡ་ད་གཞི་ནས་བརྗོད་གཞི་མཁྲེགས་པོ་དེ་ལ་ལག་པ་འཆང་ན་ཨ་ནི་དེ་ནས་ཡག་པོ་ཡོང་ས་རེད་ཟེར། དེ་མ་གཏོགས་བརྗོད་གཞི་མཁྲེགས་པོ་ཅིག་སླེབས་བསྡད་པའི་ཁ་ཐུག་ལ་དེ་མ་ཐག་ཏུ་ཨ་ནི་བརྗོད་གཞི་མཁྲེགས་པོ་དེ་ལག་པ་འཆང་པ་ཡིན་ན་དེ་ནས་ཁྱོད་རང་ཚོ་གང་བྱས་དེ་དུས་བཤད་པ་བྱེད་ཡག་གི་དུས་ཚོད་དང་ཏག་ཏག་ཨ་ནི་མ་བསྡད་ཉེན་ཁ་འདུག་ཕྱོགས་གཅིག་ནས་དེ་རེད། ད་ཡང་ཨ་ནི་དཔེར་ན་ད་ལོ་སྔ་མ་དང་ད་ལོ་ལ་མཚོན་པ་ཡིན་ན་ཕལ་ཆེར་དེ་དུས་ཚོད་དེ་ཉུང་བ་བཟོ་འདྲ་ཅིག་ཡོད་རེད། དེའི་རྗེས་ལ་ཡ་ཨ་ནི་གཏམ་བཤད་བྱས་དེ་དུས་ཚོད་དེ་ད་དུང་མང་རུ་འགྲོ་གི་རེད། དུས་ཚོད་དེ་མང་རུ་འགྲོ་བའི་སྐབས་ལ་དེ་བས་ཀྱང་ཨ་ནི་ང་ཚོ་དེ་བརྗོད་བྱ་ཁོ་རང་དང་འབྲེལ་བའི་ཐོག་ནས་ད་ཆུ་ཚོད་དཔེར་ན་ཕྱེད་ཀ་གཅིག་གཏམ་བཤད་བྱེད་ཀྱི་ཡོད་ན་ཕྱེད་ཀ་གཅིག་གཅིག་བྱས་ན་འདང་གི་རེད། གཅིག་བྱས་ན་འདང་གི་མ་རེད། དེ་སོང་ཙང་ད་ལྟ་ཉིད་ནས་གང་བྱས་དེ་རྒྱབ་ལྗོངས་དེའི་རིགས་དེ་གྲ་སྒྲིག་བྱས་པ་གང་ཞིག་ལ་དངོས་སུ་དེ་ནས་ད་གཏམ་བཤད་བྱེད་པའི་ཁ་ཐུག་ལ་ཨ་ནི་ད་རྒྱབ་ལྗོངས་དེའི་སྐོར་དེ་དུས་ཚོད་ག་ཚོད་དུ་བཏང་དགོས་འདུག་མི་འདུག་དེ་ཨ་ནི་བརྗོད་བྱ་དེ་ཚུར་ལག་པར་སླེབས་ཚར་སོང་ན་ཨ་ནི་གཞི་ནས་ཐག་གཅོད་བྱས་ཡིན་ན་དེ་ནས་འཚམ་པོ་ཡོང་ས་རེད་ཟེར། འོ་དེ་འདྲས་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། དེ་ནས་དེའི་རྗེས་ལ་གསུང་བཤད་གནང་མཁན་དེ་སྒྲ་སྙན་དགེ་འདུན་ལགས། ཨ་ནི་སྒྲ་སྙན་དགེ་འདུན་ལགས་དབུ་འཛུགས་གནང་རོགས་གནང་། སྒྲ་སྙན་དགེ་འདུན་ལགས། གླུ་འཇིགས་མེད་ནོར་བུ་མ་རེད་པས། འཇིགས་མེད་ནོར་བུ། ཁྱེད་རང་གི་དེ་ནང་ལ་སྒྲ་སྙན་དགེ་འདུན་ཟེར་འདུག་ཨོ། གླུ་འཇིགས་མེད་ནོར་བུ། ཨོ་ལགས། གླུ་འཇིགས་མེད་ནོར་བུ། ལགས་སོ། གླུ་འཇིགས་མེད་ནོར་བུ་ལགས། ལགས་སོ་ལགས་སོ། ཨོ་ད་ངའི་བཤད་རྒྱུ་དེ་མདོ་སྡེ་རྒྱན་ཨ་ནི་བཤད་གཞི་ཨང་གཉིས་པ་ཡིན། བཤད་གཞི་ཨང་གཉིས་པ་གང་ལེའུ་17པ་རེད། དེ་ནས་ ལེའུ་17པའི་ནང་གི་འདི་རེད། གྲངས་དང་དེ་ཡི་མཚན་ཉིད་གོ་རིམ་དང་། དངོས་པོའི་ཚིག་དང་ཡོན་ཏན་གོ་བྱ་དང་། དེ་དག་ར་ཡི་རྡུལ་དང་མི་མཐུན་ཕྱོགས། ཡོན་ཏན་ཕན་ཚུན་རྣམ་ངེས་ཡིན་ཤེས་བྱ། ཞེས་དོན་ཚན་10ངོས་འཛིན་དང་། རང་རྒྱུད་སྨིན་བྱེད་ཕར་ཕྱིན་དྲུག་ཏུ་གྲངས་ངེས་ཚུལ། ཨ་ནི་ཕར་ཕྱིན་སོ་སོའི་མཚན་ཉིད་གོ་རིམ་དང་ཕན་ཚུན་རྣམ་ངེས་ཀྱི་སྐོར་ལ་བཤད་པ་གནང་རྒྱུ་ཟེར། འོ་ད་དེ་རེད་ཤག་དེ་གི་ད་ཨ་ནི་ད་ལྟ་གི་འདི་དོན་ཚན་དང་པོ་ཨ་ནི་དོན་ཚན་10ངོས་འཛིན་དེ་རེད་ཤག་དོན་ཚན་10པོ་དེ་དེ་རེད་ཤག་གྲངས་མཚན་ཉིད་ཀྱི་གོ་རིམ་གྱི་ངེས་ཚིག་གི་ཨ་ནི་བསྒོམ་བྱ་གྱི་དེ་ནས་ར་ཡི་གྱི་བསྡུ་བ་གྱི་མི་མཐུན་ཕྱོགས་ཀྱི་ཡོན་ཏན་གྱི་ཨ་ནི་ཕན་ཚུན་རྣམ་ངེས་10པོ་དེ་རེད་ཤག་དེ་ནས་ད་ཨ་ནི་རང་རྒྱུད་སྨིན་བྱེད་ཕར་ཕྱིན་དྲུག་ཏུ་གྲངས་ངེས་ཟེར། སྤྱིར་ཨ་ནི་གྲངས་ངེས་ལ་དུ་མ་ཡོད་ཀྱང་འདིའི་སྐབས་ཀྱི་གྲངས་ངེས་དེ་ལ་རིགས་བསྡུས་ཀྱི་གྲངས་ངེས་རེད་ཟེར། ལན་ཐམས་ཅད་རིགས་བསྡུས་པའི་གྲངས་ངེས་རེད་ཟེར། ཨ་ནི་དེ་རེད། དེ་ནས་དྲུག་ཏུ་གྲངས་ངེས་པ། ད་ག་རེ་གྲངས་ངེས་དགོས་ཟེར་ན་མངོན་མཐོ་ལ་ལྟོས་པའི་གྲངས་ངེས་ཀྱི། ཨ་ནི་དོན་གཉིས་སྒྲུབ་པའི་གྲངས་ངེས་ཀྱི། དེ་ནས་དོན་གཉིས་སྒྲུབ་པའི་གྲངས་ངེས། གཞན་དོན་སྒྲུབ་པའི་གྲངས་ངེས་ཀྱི། དེ་ནས་ཐེག་ཆེན་མཐའ་དག་བསྡུ་བའི་གྲངས་ངེས་ཀྱི། དེ་ནས་ལམ་མཐའ་དག་བསྡུ་བའི་གྲངས་ངེས་ཀྱི། བསླབ་པ་གསུམ་ལ་ལྟོས་པའི་གྲངས་ངེས་ཀྱི། ད་དྲུག་ཏུ་གྲངས་ངེས་དགོས་པའི་ངེས་ཚུལ་དེ་ཡིན་ས་རེད། དེ་ནས་ད་ད་ལྟ་གི་དེ་ཨ་ནི་ཕར་ཕྱིན་སོ་སོའི་མཚན་ཉིད་ཀྱི་སྐོར་དེ་རེད། ད་ཕར་ཕྱིན་སོ་སོའི་མཚན་ཉིད་ཀྱི་སྐོར་དེ་ཡིན་ན་ནི་ད་མདོ་སྡེ་རྒྱན་བྱས་ཡིན་ན་ནི་འདི་སྦྱིན་པ་མི་མཐུན་ཕྱོགས་ཉིད་དང་། རྣམ་པར་མི་རྟོག་ཡེ་ཤེས་ལྡན། འདོད་པ་ཐམས་ཅད་ཡོངས་རྫོགས་བྱེད། སེམས་ཅན་རྣམ་སྨིན་བྱེད་རྣམ་གསུམ་ཟེར། ཨ་ནི་སྦྱིན་པའི་ཕར་ཕྱིན་དེ་ལའང་ཨ་ནི་ག་རེ་ཟེར་ཆོས་བཞི་ལྡན་གྱི་སྒོ་ནས་གསུང་དགོས་རེད། མི་མཐུན་ཕྱོགས་ཉིད་པ་དང་རྣམ་པར་མི་རྟོག་པའི་ཡེ་ཤེས་དང་ལྡན་པ་དང་འདོད་པ་ཐམས་ཅད་ཡོངས་སུ་རྫོགས་པ་དང་ཨ་ནི་སེམས་ཅན་རྣམ་སྨིན་བྱེད་གསུམ་རྣམས་ཟེར། ད་ཐེག་པ་གསུམ་གང་རུང་སྨིན་པར་བྱེད་པ་ཟེར་དེ་རེད། ད་དེ་བྱས་ན་འགྲིག་ག་ལ་ཕར་ཕྱིན་གཞན་ནའང་དེ་ད་ད་ལྟ་གི་སྦྱིན་པའི་ཕར་ཕྱིན་ནང་བཞིན་ཨ་ནི་མཚན་ཉིད་ཆོས་བཞི་བཞི་དང་སྦྱར་དགོས་ཡོད་ས་རེད། ད་ང་ཚོ་ཡིག་ཆ་བྱས་ཡིན་ན་ག་ཟེར་ན་ཆོས་བཞི་ལྡན་གྱིས་གཏོང་བས་ཟིན་པའི་ཆ་ནས་བཞག་ག་ཟེར། ཆ་བཞག་རྒྱག་གི་རྒྱག་གི་ཆོས་བཞི་ལྡན་གྱིས་གཏོང་བས་ཟིན་པའི་ཆ་ནས་བཞག་ག་ཟེར། ཨ་ནི་ཆོས་བཞི་ལྡན་གྱིས་མི་འཁྲུགས་པའི་དགེ་རྩའི་ཆ་ནས་བཞག་གི་ཡེ་ཤེས་ཟེར་བ་འདྲ་བོ། དེ་ནས་ཨ་ནི་ཆོས་བཞི་ལྡན་གྱིས་དགེ་བ་ལ་སྤྲོ་བའི་ཆ་ནས་བཞག་གི་ཡེ་ཤེས་ཟེར་བ་དང་། དེ་ནས་ཨ་ནི་ཆོས་བཞི་ལྡན་གྱིས་ཆོས་རབ་ཏུ་རྣམ་པར་འབྱེད་པའི་ཆ་ནས་བཞག་གི་ཤེས་རབ་ཟེར། ད་དུས་སུ་ཨ་ནི་ཆོས་བཞི་ལྡན་བཞི་ལྡན་སྦྱར་ཡོད་ས་རེད། དེ་ནས་ཨ་ནི་ད་ཆོས་བཞི་ལྡན་འདྲ་བོ་དེ་བྱས་ན་ད་ལྟ་གི་ཡིག་ཆ་གི་བྱས་ན་ད་ལྟ་ཨ་ནི་ཆགས་པ་བདུན་གང་རུང་དང་སེར་སྣ་ཅི་རིགས་ལས་ཉམས་པ་དང་སྟོང་ཉིད་རྟོགས་པ་དང་གཞན་གྱི་རེ་བ་རྫོགས་པ་དང་ཨ་ནི་སྦྱིན་པའི་བདེ་བའི་ཨ་ནི་ག་རེ་ཟེར་དགོས་ན་སྦྱིན་པའི་བདེ་བའི་ཐེག་པ་གསུམ་གང་རུང་ཐེག་པ་གསུམ་མིན་པ་གང་རུང་ལ་བྱེད་པ་ཟེར་ད་དེ་ཟེར་ཡོད། ད་ང་ཚོ་རྒྱུད་བླ་མ་གི་དེ་ར་གཉིས་ཀ་དོན་དག་འདྲ་བོ་གཅིག་བ་ལས་བྱ། དེ་དང་ན་ད་ནི་ད་ལྟ་གི་རྒྱུད་བླ་མ་དེ་ན་ནི་མཚན་ཉིད་རེ་རེ་བསྟན་པའི་རྩ་བ་ཤོ་ལོ་ཀ་གཅིག་གཅིག་འདུག་དེ་ནང་ནས་ག་རེ་མི་འདྲ་ས་གང་རེ་ཡོད་ཟེར་ན་ནི་ཕར་ཕྱིན་དྲུག་པོ་གི་ནི་མི་མཐུན་ཕྱོགས་དེ་འདྲ་དགོས་ས་མ་རེད། མི་མཐུན་ཕྱོགས་དེ་ག་རེ་ཟེར་ན་སྦྱིན་པའི་མི་མཐུན་ཕྱོགས་ལ་སེར་སྣ་དང་ནི་ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་ལ་ཚུལ་འཆལ་གྱི། དེ་ནས་ནི་བཟོད་པའི་མི་མཐུན་ཕྱོགས་ལ་ཁྲོ་བ་གྱི། ནི་བསམ་གཏན་གྱི་མི་མཐུན་ཕྱོགས་ལ་རྣམ་གཡེང་གྱི། ཤེས་རབ་ཀྱི་མི་མཐུན་ཕྱོགས་ལ་ཤེས་འཆལ་གྱི། ནི་དེ་ནས་འདི་ལྟ་འདོད་པ་ཐམས་ཅད་ཡོངས་རྫོགས་བྱེད་ཟེར་ཡོང་དུས་སྒང་ལ་འདོད་པ་ཡོངས་སུ་རྫོགས་པ་དེ་རེད། དེ་ཡང་འདྲ་དགོས་ས་མ་རེད། དེ་ག་རེ་ཟེར་ན་ཨ་ནི་སྦྱིན་པའི་རེ་བ་སྤོང་བ་དང་། ཚུལ་ཁྲིམས་ཀྱི་གནོད་པ་སྤོང་བ་ཟེར། བཟོད་པའི་གནོད་ལན་སྤོང་བ་ཟེར། བརྩོན་འགྲུས་ཀྱི་གྲོགས་བྱེད་པ་ཟེར། བསམ་གཏན་གྱི་ཡིད་འཐད་པར་བྱེད་ཀྱི་རེད་ཟེར། ཨ་ནི་ཤེས་རབ་ཀྱི་ཐེ་ཚོམ་གཅོད་པར་བྱེད་པའི་སྒོ་ནས་འདོད་པ་ཡོངས་སུ་རྫོགས་པར་བྱེད་ཀྱི་རེད་ཟེར། དེ་གཉིས་ཀ་མ་གཏོགས་ཀྱི་ཨ་ནི་རྣམ་པར་མི་རྟོག་པའི་ཡེ་ཤེས་དང་ལྡན་པ་དང་། ཐེག་པ་གསུམ་མིན་པ་གང་རུང་དུ་བྱེད་པ་དེ་གཉིས་ཀ་ད་ཨ་ནི་མཚན་ཉིད་ཀྱི་ཟུར་གྱི་ཨ་ནི་དེ་གཉིས་འདྲ་དགོས་ཟེར། དེ་མ་གཏོགས་ཕར་ཕྱིན་དྲུག་པོ་གི་མཚན་ཉིད་ཆོས་བཞི་བཞི་བརྒྱ་བཞག་ནོ་དེའི་ནང་གི་ཨ་ནི་མི་མཐུན་ཕྱོགས་དང་ད་ལྟ་གི་འདོད་པ་མི་མཐུན་ཕྱོགས་དང་འདོད་པ་ཐམས་ཅད་ཡོངས་སུ་རྫོགས་པར་བྱེད་པ་དེ་གཉིས་ད་ཁོ་ཚོ་རེ་རེ་རེ་ལ་འདྲ་དགོས་ཚང་མ་རེད། དེ་མ་གཏོགས་གཞན་པ་ཆ་ཚང་ད་འདྲ་བོ་ཅིག་ཡིན་ཚར་པ་ད་དེ་མོ་ཚོ་ཡིན་ཚར་གོ། འོ་དེ་ཅིག་དེ་ནས་ད་གོ་རིམ་རེད། གོ་རིམ་དང་ཕན་ཚུན་རྣམ་ངེས། གོ་རིམ་ཞེས་ཡོང་དུས་སྒང་ལ་ད་མདོ་སྡེ་རྒྱན་གྱི་ནང་ལ་ག་རེ་ཟེར་ཡོང་ན། སྔ་མ་ལ་བརྟེན་ཕྱི་མ་སྐྱེ། དམན་དང་མཆོག་དང་གནས་ཕྱིར་དང་། རགས་པ་དང་ནི་ཕྲ་བའི་ཕྱིར། དེ་དག་རིམ་པར་བསྟན་པ་ཡིས་ཟེར། ད་སྔ་མ་སྔ་མ་ལ་བརྟེན་ནས་ཕྱི་མ་ཕྱི་མ་སྐྱེ་བའི་གོ་རིམ་ཟེར། དེ་ནས་སྔ་མ་སྔ་མ་དམན་པ་དང་ཕྱི་མ་ཕྱི་མ་མཆོག་ཏུ་གནས་པ་དང་ཟེར། དེ་ནས་སྔ་མ་སྔ་མ་རགས་པ་དང་ཕྱི་མ་ཕྱི་མ་ཕྲ་བ་ཟེར། ད་རིམ་པ་གསུམ་འདྲ་བོ་ཞིག་ཤེས་ཡོད་ཟེར། ད་དེའི་ག་རེ་ཟེར་ན་ནི། ད་དེ་ག་རེ་ལམ་རིམ་ཆེན་མོ་ནང་ན་འདི་གསུངས་པ་རེད། ད་དེ་སྐྱེ་བའི་རིམ་པ་དང་དམན་མཆོག་གི་རིམ་པ་དང་ཕྲ་རགས་ཀྱི་རིམ་པ་གསུངས་པ་རེད། གང་ལ་ལམ་རིམ་ཆེན་མོ་ནང་ན་འདི་ཞིག་གསུངས་འདུག་འདི། ཨ་ནི། ལོངས་སྤྱོད་ལ་མི་ལྟ་ཞིང་མ་ཆགས་པའི་སྦྱིན་པ་ཡོད་ན་ཚུལ་ཁྲིམས་ལེན་པར་བྱེད་ཀྱི་རེད། ཨ་ནི་ཉེས་སྤྱོད་ལོག་པར་སྡོམ་པའི་ཚུལ་ཁྲིམས་དང་ལྡན་ན་གནོད་པ་ལ་བཟོད་པར་འགྱུར་གྱི་རེད། ཨ་ནི། དཀའ་སྤྱད་ལ་མི་སྐྱོ་བའི་བཟོད་པ་ཡིན་ན་བཟོད་པ་ཡོད་ན་ཟེར། ཡོད་ན་བདག་གི་རྐྱེན་དུ་མྱོང་བའི་བརྩོན་འགྲུས་རྩོམ་པར་ནུས་ཀྱི་རེད། ཨ་ནི་ཉིན་མཚན་དུ་བརྩོན་འགྲུས་བརྩམས་ན་སེམས་དགེ་བའི་དམིགས་པ་ལ་གོམས་པ་ལ་ལས་སུ་རུང་བའི་ཏིང་ངེ་འཛིན་སྐྱེ་གི་རེད། དེ་ནས་བསམ་གཏན་ལ་མཉམ་པར་བཞག་ནས་ཨ་ནི་ཡང་དག་པའི་ཇི་ལྟ་བ་བཞིན་རྟོགས་པའི་ཤེས་རབ་འབྱུང་གི་རེད། དུས་སུ་རྒྱུན་དུ་ད་བསྐྱེད་རིམ་གྱི་རིམ་པ་འདྲ་བོ་ཅན་ཡིན་ན། དེ་ནས་དམན་མཆོག་གི་རིམ་པ་འདྲ་བོ་ཅན་ཡིན་ན་སྔ་མ་སྔ་མ་དམན་ལ་ཕྱི་མ་ཕྱི་མ་མཆོག་རེད། ད་དེ་དེ་ཤེས་དགོས་ཚར། དེ་ནས་ཕྲ་རགས་ཀྱི་རིམ་པ་གཅིག་པ་འདྲ་བོ་རེད། མདོ་སྡེ་རྒྱན་གྱི་དེ་ལ་སྔ་མ་སྔ་མ་ནི་ཕྱི་མ་རྣམས་ལ་འཇུག་པ་དང་བྱ་བ་སླ་བའི་རགས་པ་དང་། ཕྱི་མ་རྣམས་སྔ་མ་རྣམས་ལས་འཇུག་པ་དང་བྱ་བ་བྱ་བར་དཀའ་བས་རང་རང་གི་སྔ་མ་ལས་ཕྲ་བ་རེད་ཟེར། འོ་ད་དུ་སུ་གཅིག་གསུངས་པ་ཚར། དེ་གཅིག་དེ་ནས་ད་ལྟ་གི་འདི་ད་ཕན་ཚུན་རྣམ་ངེས་སྐོར་ཀྱང་ཕན་ཚུན་བསྡུ་བ་ཟེར་དེ་རྣམ་ངེས་ཀྱི་དེ་བཤད་ཡོང་དུས་ག་ལ་མདོ་སྡེ་རྒྱན་གྱི་ནང་ན་ཡང་ག་རེ་ཟེར་བ་ཟེར་ན། མི་འཇིགས་པས་སྦྱིན་པའི་ཚུལ་ཁྲིམས་དང་བཟོད་པ་ཟེར། དེ་ནས་ཨ་ནི་ཆོས་སྦྱིན་གྱིས་བསམ་གཏན། ཆོས་སྦྱིན་གྱིས་བསམ་གཏན་ཤེས་རབ་བསྡུས་པ་ལྟ་བུ་རེ་རེས་ཀྱང་དྲུག་གིས་བསྡུས་ཀྱི་རེད། དེ་རེ་རེ་ལའང་དྲུག་ཏུ་དབྱེ་ཡོད་རེད། སྔ་མ་ཡོད་ན་ཕྱི་མ་ནི་ཆོས་ཉིད་ཀྱིས་འབྱུང་གི་རེད་ཟེར་ཡོང་དུས་ག་ལ། ཨ་ནི་སྦྱིན་པའི་ཕར་ཕྱིན་ཡོད་ན། སྦྱིན་པའི་ཕར་ཕྱིན་ཉམས་ལེན་ཡོད་ན་ཕྱི་མ་ཚུལ་ཁྲིམས་ཀྱི་ཕར་ཕྱིན་དེ་ངང་གིས་འབྱུང་གི་རེད། ངང་གིས་འབྱུང་བ་དེ་ཆོས་ཉིད་རེད། ཆོས་ཉིད་རེད་ཟེར་དགོས་ཡིན་ཚར་རེད། དེ་ནས་སྔ་མ་སྔ་མ་རྣམས། སྔ་མ་སྔ་མ་རྣམས་དེ་ནས་ཕྱི་མ་ཕྱི་མ་འབྱུང་བ། ག་ཟེར། སྔ་མ་སྔ་མ་དེ་ཕྱི་མ་ཕྱི་མའི་རྒྱུ་མཚན་དུ་འགྲོ་གི། ཕྱི་མ་ཕྱི་མ་འབྱུང་བའི་རྒྱུ་མཚན་གྱིས་སྔ་མ་རྣམས་ཕྱི་མ་ཕྱི་མའི་རྒྱུ་མཚན་རེད་ཟེར། ཨ་ནི་མདོ་སྡེ་རྒྱན་གྱི་དབུ་མ་འབྲི་ཐབས་ཚང་གི་འགྲེལ་བ་ནང་དེ་འདྲ་ཅིག་གསུངས་པ་ཚར་རེད། དེ་གི་ད་དེ་ཕན་ཚུན་རྣམ་ངེས་ཕན་ཚུན་བསྡུ་བ་ཟེར་ཡོང་དུས་ག་ལ་བསྡུ་ཚུལ་དེ་ལ་ད་ག་རེ་ཟེར་དགོས། ད་ཡིན་པའི་ཚུལ་གྱིས་བསྡུས་ཟེར་དགོས་པ་ཡིན་ཚར་བ། ད་དེ་ཁོ་ན་འདི་ང་ཚོ་འདི་སྲས་ཚང་གི་ཕར་ཕྱིན་ཟིན་བྲིས་ནང་ན་འདི་འདྲ་ཅིག་གསུངས་འདུག་ཨ་ནི་དེ་ལྟར་ཕན་ཚུན་རྣམ་ངེས་དང་ཕན་ཚུན་རྣམ་ངེས་དང་རབ་དབྱེ་རྣམ་ངེས་གཉིས་ཀྱི་དོན་བཞག་ཡོང་དུས་ག་ལ་ཕན་ཚུན་རྣམ་ངེས་ཀྱི་དོན་ག་འདྲ་བཞག་འདུག་ཟེར་ན། ཨ་ནི་ཕན་ཚུན་རྣམ་ངེས་ཞེས་པ་སྦྱིན་སོགས་ཕར་ཕྱིན་དྲུག་ཡིན་ཀྱང་དྲུག་ཡིན་ཆ་མཉམ་ཡིན་པ་ཡིན་པར་བྱེད་ཟེར་གསུངས་འདུག་དེ་ནས་རབ་དབྱེ་རྣམ་ངེས་ཞེས་ཡོང་དུས་ག་ལ་སྦྱིན་སོགས་ཕར་ཕྱིན་དྲུག་རེ་རེ་ལ་དྲུག་དྲུག་གི་དབྱེ་བ་ཡོད་པར་བྱེད་པ་ལྟ་བུ་ཅིག་གསུངས་འདུག་འོ་ད་དེས་ན་ད་ཡིན་ཆ་མཉམ་ལྟ་བུ་ཁོ་ན་ཡིན་པའི་ཚུལ་གྱིས་བསྡུས་ཚུལ་འདྲ་བོ་ཅིག་གསུངས་ཡོད་རེད། དེ་གི་སོང་ན་ད་ལྟ་གི་ང་ཚོ་མདོ་སྡེ་རྒྱན་གྱི་སྒང་ན་ནི་ད་ལྟ་ག་རེ་ཟེར་དགོས་རེད། ད་ཡིན་ཆ་མཉམ་ཡིན་པའི་ཚུལ་གྱིས་བསྡུས་པ་ཡིན་ན། སྦྱིན་པའི་ཁོ་ན་སྦྱིན་པ་དེ་ལ་དྲུག་ཡིན་ནས་དེའི་ནང་གི་ཚུལ་ཁྲིམས་ལྟ་བུ་དེ་ཡང་ཚུལ་ཁྲིམས་ཡིན་ཟེར་དགོས་འདུག་དེ་ཡིན་སོང་ན་ད་ད་ལྟ་གི་སྒང་ནས་སྔ་མ་ལ་བརྟེན་ཕྱི་མ་སྐྱེ། དམན་དང་མཆོག་དང་གནས་ཕྱིར་དང་། རགས་པ་དང་ནི་ཕྲ་བའི་ཕྱིར་ཟེར་ཡོང་དུས་གི་ཕྲ་རགས་ཀྱི་རིམ་པ་འཇལ་དགོས་པ་དེ་ག་རེ་འཇལ་དགོས་ཡིན་ན། ཨ་ནི་སྔ་མ་སྔ་མ་བརྟེན་ན་ཕྱི་མ་ཕྱི་མ་དེ་ཕྲ་བ་དང་། ད་ལྟ་གི་སྔ་མ་ཕྱི་མ་ཕྱི་མ་བརྟེན་ནས་སྔ་མ་སྔ་མ་དེ་དམན་པ་ཡིན་ཟེར་བ་དེ་ག་འདྲ་ཟིག་ཤེས་དགོས་ཡོད་ན་ད་དེ་གསལ་བོ་ཟིག་ཤེས་དགོས། དེ་ནས་ད་ལྟ་གི་ཡིན་ཆ་མཉམ་ཚུལ་གྱིས་བསྡུས་ཚུལ་འདྲ་བོ་དེ་བཤད་བཞག་ཡིན་ན། ད་སྦྱིན་པའི་འཁོར་དུ་གྱི་ཚུལ་ཁྲིམས་ཀྱི་ཕར་ཕྱིན་དེ་ཡང་ཚུལ་ཁྲིམས་ཀྱི་ཕར་ཕྱིན་ཡིན་ཟེར་དགོས། དེ་ཡིན་སོང་ན་ཨ་ནི་ཚུལ་ཁྲིམས་ཀྱི་ཕར་ཕྱིན་དང་སྦྱིན་པའི་ཕར་ཕྱིན་གཉིས་ལ་ཨ་ནི་ཕྲ་རགས་འབྱེད་མི་ཐུབ་པ་ཟིག་འདྲ་བོ། ད་ལྟ་གི་སྲས་ཚང་གི་ལུང་དེ་གི་ཨ་ནི་ཕན་ཚུན་རྣམ་ངེས་ཀྱི་དོན་བཞག་གང་འགྲིག་གི་ལ། དེ་ལྟ་བུ་ཅིག་གསུངས་འདུག་ད་དེས་ན་ད་ལྟ་དམན་མཆོག་དང་ཕྲ་རགས་ཀྱི་རིམ་པ་དེ་ག་འདྲ་ཞིག་ཡོད་ན་དེ་ལྟ་ཡག་པོ་ཟིག་ཧ་གོ། དེ་ཅིག་དེ་ནས་ད་དེ་རེད། ད་ཡིན་རྒྱུ་ད་ལྟ་གི་དེའི་ནང་གི་ཨ་ནི་རང་རྒྱུད་སྨིན་བྱེད་ཕར་ཕྱིན་དྲུག་ཏུ་གྲངས་ངེས་ཚུལ་ཟེར་བ་འདི་ག་ལ། ད་དེ་ལ་ཨ་ནི་ག་རེ་གསུངས་འདུག་ཟེར་ན་ཨ་ནི་མངོན་མཐོ་ལ་ལྟོས་པའི་གྲངས་ངེས་ཟེར་འདུག་མངོན་མཐོ་ལ་ལྟོས་པའི་གྲངས་ངེས་དེ་ག་རེ་ཟེར་ན་མདོ་སྡེ་རྒྱན་ན། ལོངས་སྤྱོད་དང་ལུས་ཕུན་སུམ་ཚོགས་པ་དང་། ཧུར་བརྩོན་ཕུན་སུམ་ཚོགས་པ་མངོན་མཐོ་དང་། རྟག་ཏུ་ཉོན་མོངས་དབང་ཉིད་མི་འགྲོ་དང་། བྱ་བ་རྣམས་ལ་ཕྱིན་ཅི་མ་ལོག་པ། ཨ་ནི་བྱ་བ་རྣམས་ལ་ཕྱིན་ཅི་མ་ལོག་པ་ཟེར། འོ་ད་དེའི་ཡོང་དུས་སྒང་ལ་མངོན་མཐོ་ལྷ་མིའི་གོ་འཕང་སྒྲུབ་བྱེད་དང་ངེས་ལེགས་སྒྲུབ་བྱེད་ཀྱི་ཆ་ནས་ཨ་ནི་ད་ཕར་ཕྱིན་དྲུག་པོ་དེ་ཉིད་བགོ་བཤའ་རྒྱག་པ་ཡིན་ཚར། ད་སྦྱིན་པ་བཏང་བ་ལས་ལོངས་སྤྱོད་འབྱུང་བ་དང་། ལོངས་སྤྱོད་ཕུན་སུམ་ཚོགས་པ་འབྱུང་བ་དང་། ཨ་ནི་ཚུལ་ཁྲིམས་སྲུང་བ་ལས་ལྷ་དང་མིའི་ལུས་ཕུན་སུམ་ཚོགས་པ་འབྱུང་བ་དང་། ད་ནི་ཧུར་བརྩོན་ཕུན་སུམ་ཚོགས་པ་དང་། ཧུར་བརྩོན་ཕུན་སུམ་ཚོགས་པ་དང་། ད་ནི་ཨ་ནི་བཟོད་པའི་ཕར་ཕྱིན་ནི་ཨ་ནི་འཁོར་ཕུན་སུམ་ཚོགས་པ་འདུ་བ་དང་། བརྩོན་འགྲུས་ལས་དགེ་བ་ལ་ཡང་དག་པར་སྤྲོ་བའི་ཕུན་སུམ་ཚོགས་པ་འབྱུང་། དགེ་བ་ལ་ཡང་དག་པར་སྤྲོ་བ་ཕུན་སུམ་ཚོགས་པ་འབྱུང་གི་རེད་ཟེར། ཨ་ནི་དེ་བཞི་བོ་དེ་ག་རེ་ཟེར་ན་མངོན་མཐོའི་གོ་འཕང་སྒྲུབ་བྱེད་རེད་ཟེར་བ་རེད། དེ་འདྲ་ཅིག་ཡིན་ཚར་རེད་པ། དེ་རེད། དེ་ནས་རྟག་ཏུ་ཉོན་མོངས་དབང་ཉིད་མི་འགྲོ། རྟག་ཏུ་ཉོན་མོངས་དབང་ཉིད་མི་འགྲོ་དང་། བྱ་བ་རྣམས་ལ་ཕྱིན་ཅི་མ་ལོག་པ་ཟེར་ཡོང་དུས་སྒང་ལ། ཨ་ནི་ངེས་ལེགས་སྒྲུབ་བྱེད་དེ་ལ་ག་རེ་ཟེར་ན་ཨ་ནི་བསམ་གཏན་གྱི་ཕར་ཕྱིན་ནི་ཨ་ནི་སེམས་ཉོན་མོངས་དབང་དུ་མི་འགྲོ་བའི་བསམ་གཏན་གྱི་ཕར་ཕྱིན་ཟེར། ཨ་ནི་ཉོན་མོངས་དབང་ཉིད། རྟག་ཏུ་ཉོན་མོངས་དབང་ཉིད་མི་འགྲོ་བའི། ད་དེ་འདི་ཤེས་རབ་ཀྱི་ཕར་ཕྱིན་ནི་བྱ་བ་རྣམས་ཕྱིན་ཅི་ལོག་པ་དང་མ་ལོག་པ་རྣམས་ཀྱི་རྣམ་དབྱེ་རབ་ཏུ་ཤེས་པར་བྱེད་ཀྱི་རེད། ངེས་ལེགས་དེ་ཉིད་ངེས་ལེགས་སྒྲུབ་བྱེད་ཀྱི་རྒྱུ་རེད་ཟེར། འོ་ད་དེ་འདྲ་ཅིག་ཡིན་ཚར་རེད་པ། འོ་ད་དེ་ད་ལྟ་གི་འདི་གི་ན་ཕན་ཚུན་རྣམ་ངེས་ཟེར་བ་འདི་ཨ་ནི་ས་བཅད་ལོག་པ་དང་ད་ཕན་ཚུན་བསྡུ་བ་ཟེར་ཅིག་ཡོད་རེད་ད། ཕན་ཚུན། ཕལ་ཆེར་དུས་ཚོད་རྫོགས་སོང་། ལགས་སོ། ལགས་སོ། དེ་ནས་ ད་ད་ལྟ་དམིགས་བསལ་ཁྱེད་རང་ལ་ང་ཞུ་ཡ་ག་རེ་འདུག་ད་ཁྱེད་རང་ཟེར་ན་མི་འདུག་ད་ང་ཚོ་ཚང་མ་ལོག་ལ་ཞུ་ཡ་ག་རེ་འདུག་ཟེར་ན། ད་ད་ལྟ་དམིགས་བསལ་གྱི་ཁྱེད་རང་གི་ཨ་ནི་གསུང་ཡ་གི་བརྗོད་གཞི་དེ་ལ་བརྗོད་གཞི་སྣ་ཁ་མི་འདྲ་བ་ཅིག་ལྔ་ཙམ་འདུག་བ། ད་ཅིག་ཨ་ནི་དོན་ཚན་10་པོ་དེ་གའི་ངོས་འཛིན་དང་། ཨ་ནི་རང་རྒྱུད་སྨིན་བྱེད་ཕར་ཕྱིན་དྲུག་ངེས་ཚུལ་དང་། དེ་ནས་ཕར་ཕྱིན་དྲུག་སོ་སོ་གི་མཚན་ཉིད་བཅས། གོ་རིམ་བཅས། ཕན་ཚུན་རྣམ་ངེས་བཅས། དོན་ཚན་མི་འདྲ་བ་ཅིག་དྲུག་ཡོང་གི། དོན་ཚན་མི་འདྲ་བ་ཅིག་ལྔ་ཁྱེད་རང་གིས་གསུང་དགོས་ཀྱི་འདུག་བ། དེ་གསུང་དགོས་དུས་ཙམ་པ་ལ་ད་ཁྱེད་རང་གིས་གནང་ཡག་དེ་ག་འདྲས་གནང་དགོས་ཀྱི་རེད་ལབ་ཡིན་ན། ཨ་ནི་དོན་ཚན་ལྔ་པོ་འདི་གི་ཐོག་ལ་ཨ་ནི་སོ་སོ་གི་རགས་ཟིན་འདྲ་པོ་ཅིག་ཕར་བྲིས་བྱས། རགས་ཟིན་འདྲ་པོ་ཅིག་བྲིས་བྱས། ཨ་ནི་དེ་གི་ཐོག་ལ་རགས་ཟིན་འདྲ་པོ་ཅིག་དང་པོ་རགས་ཟིན་འདྲ་པོ་ཅིག་བྲིས་བྱས། ཨ་ནི་དེ་གི་ཐོག་ལ་གང་བྲིས་པ་དེ་སོ་སོ་གི་ཕར་བཤད་བྱས། ཆུ་ཚོད་ཅིག་བཀག་བྱས་ཕར་བཤད་ནས། དེ་ནང་ལ་ཆུ་ཚོད་ག་ཚོད་ནང་ལ་ཚར་གི་འདུག་ཚར་གི་མི་འདུག་དེ་ཞིབ་འཇུག་བྱས་གནང་བྱས། ད་དེ་མང་དྲགས་ཀྱི་ཡོད་ན། དེའི་ནང་གི་དཔེ་ཟེར་བྱས་སྙིང་དོན་སྙིང་པོ་སྙིང་དོན་དེ་མཁོ་སྒྲུབ་བྱེད་ཀྱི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 ་དཀའ་གནད་ཆེ་ཆེ་མཁོ་སྒྲུབ་བྱེད་ཀྱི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 ་བྱས་ནས། ཨ་ནི་སོ་སོ་ལ་གསུང་ཡ་དེ་སྐར་མ་15་འདྲ་བོ་ཅིག་ཡང་ན་10་འདྲ་བོ་ཅིག་ཡོད་ན། དུས་ཚོད་དེ་ཐག་ནང་ལ་ཨ་ནི་ཚར་ཡ་འདྲ་བོ་ཅིག་ཚུར་མཁོ་སྒྲུབ་འདྲ་བོ་ཅིག་བྱས། ད་དེའི་ས་བཅད་ལྔ་འདྲ་བོ་ཅིག་ཡོད་རེད་བ་ལ། དེ་ནང་ནས་ན་ཡང་མང་བ་དེ་ཡང་མང་ཆེ་བ་དཔེར་ན་ས་བཅད་གཉིས་པ་འདྲ་བོ་ཡང་ན་གསུམ་པ་འདྲ་བོ་དེ་འདྲ་ཅིག་གི་གལ་ཆེ་གསུང་ཡ་ཡོད་ན། དེའི་ཐོག་ལ་ཡང་ག་སོ་ལྔ་པོ་དེའི་ནང་ནས་དུས་ཚོད་མང་ཆེ་བ་དང་གལ་གནད་ཆེ་བ་དེ་གང་ཡོད་པ་དེའི་ཐོག་ལ་ཡང་གསུང་ཡ་ཅིག་ཨོ་དེ་འདྲ་ཅིག་ཨ་ནི་གནང་ན་ཨ་ནི་ཡག་པོ་ཡོད་རེད་ཟེར་དེ་འདྲ་ཅིག་ཞུ་ཡ་ཡིན། ད་དེ་ནས་ཨ་ནི་ད་ཡང་སོ་སོ་གི་ཨ་ནི་ཚང་མ་བརྗོད་གཞི་ཚང་མ་ལ་སོ་སོ་གི་ཨ་ནི་ཅིག་གཞུང་གཞན་པ་དང་ཕར་དེ་འདྲ་བསྡུར་ནས་དེ་འདྲ་ཅིག་གནང་བྱས། དེ་ནས་དེ་འདྲ་དེ་འདྲ་འདུག་ཟེར་ཡ་དེ་ད་ངས་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་དམིགས་བསལ་གྱི་གསལ་ཁ་གཏོད་དགོས་ཀྱི་རེད། གཞུང་འདི་ནང་ལ་དེ་འདྲ་འདུག་གཞུང་དེ་ནང་ལ་དེ་འདྲ་འདུག་དེ་གཉིས་ཡོད་དེ་མི་འདྲ་བ་དེ་འདྲ་འདུག་འདྲ་བ་དེ་འདྲ་འདུག་ཟེར་ནས་ཏོག་ཙམ་གསལ་ཁ་ཅིག་བཏོན་ནས་ཨ་ནི་གསུངས་པ་ཡིན་ན། གཞུང་དེ་ཞིབ་བསྡུར་བྱེད་པའི་གི་ཨ་ནི་འབྲས་བུ་འདྲ་བོ་ཅིག་སྟོན་ཐུབ་པ་ཡིན་ན། དེ་ཏོག་ཙམ་ཡང་གལ་ཆེན་པོ་ཅིག་རེད་ཤག་ད་དེ་ནས་ཡང་གལ་སྲིད་སོ་སོ་གི་ཨ་ནི་ད་གཞུང་རྒྱ་ཆེན་པོ་རེད། ཚང་མ་ལ་ཚང་མ་སོ་སོ་གི་ཨ་ནི་ཤེས་ཟེར་ཏེ་ཧ་ཅང་དཀའ་མོ་རེད་བ། རེད་དེ་ཡིན་ན་ཡང་དེ་འདྲའི་གསུང་བཤད་དེ་འདྲ་གནང་བའི་སྐབས་ཐོག་ལ་ངས་གསལ་པོ་ཤེས་ཀྱི་མི་འདུག་ཟེར་ཏེ་ཞེ་དྲག་གསུང་རྒྱུ་ཡོད་མ་རེད། ཨ་ནི་སོ་སོ་གི་སེམས་ནང་ལ་དེ་འདི་འདྲ་འདི་འདྲ་འདུག་འདིའི་ཐོག་ལ་ཨ་ནི་དཔྱད་པ་གནང་དགོས་ཡ་ཞིག་འདུག་ཟེར་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་དཔྱད་པ་གནང་དགོས་ཡ་འདུག་ཟེར་འདྲ་ཞིག་གསུངས་ནས་བཞག་བཞག་མ་གཏོགས། ཡང་འདི་ངས་གསལ་པོ་ཤེས་ཀྱི་མི་འདུག་ཅིག་ཅིག་དེ་འདྲ་རིགས་དེ་རྩ་ནས་དེ་ན་གསུང་རྒྱུ་ཡོད་མ་རེད། ལགས་སོ། དེ་ནས་ཡང་གསུང་བཤད་དེ་འདྲ་གནང་བའི་སྐབས་ཐོག་ལ་སྤོབས་པ་དང་ལྡན་པ་ཐོག་ནས་གསུང་ཡ་མ་གཏོགས། ད་ཅིག་འགྲིག་མ་སོང་ཟེར་ཏེ་ཅིག་མགོ་འཁོར་གི་ཟེར་སོགས་པ་ལ་དེ་འདྲ་རིགས་རྩ་ནས་གནང་ཡོད་མ་རེད། ཁུམ་རྩ་ནས་ད་དེ་གཉིས་ཁེར་མ་ཅིག་གསུངས་སོང་ཨ། ཁུམ་ཡ་ཡོད་མ་རེད། ལགས་སོ། རྩ་ནས་ཁུམ་ཡ་ཡོད་མ་རེད། ང་སྔས་མ་དགེ་ལུགས་རྒྱུགས་སྤྲོད་རྒྱུགས་ཞུ་བ་དེ་འདྲ་ཞིག་འགྲོ་ཡོད་འདི། ད་གྲྭ་ས་གཞན་པ་ཅིག་འདུག་ད། ད་ཅིག་ཉམས་བཞེས་བྱས་བྱས་ད་གང་ཡིན་དེ་ཡིན་ཅག་མ་རེད། གཟན་དེ་ཚོ་པ་རིང་པོ་བྱས་པ་ནས་གོན་ནས་དཔེ་ཁྱོན་ནས་ཡར་འགྲོ་པ་ཡོང་ནས་དཔེ་ཅིག་ཅིག་ད་ནས་ད་ག་རེ་འདྲ་ཞིག་བཏང་གི་འདུག་བསམ་བསམ་མ་ཅིག་བཏང་དུས་ཙམ་པ་ལ་ཞིབ་ཞིབ་བཏང་ཡ་ཟེར་གི་མི་འདུག་དེ་ན་ནི་ཉམས་དེ་ཞེ་པོ་ཅིག་བྱས་བཞག་གི་འདུག་བ། དེ་ཙང་དེ་ཡང་ཁ་ཐུག་ཁ་ཐུག་དེ་འདྲ་གནང་ཡ་དེ་ཡང་གལ་ཆེན་པོ་རེད་ཤག་བྱས་ཙང་ད་ལྟ་ང་ཚོ་བཤད་པ་རྒྱབ་ཟེར་གི་ཁ་ཐུག་དེ་དང་རྩོད་རྒྱུགས་རྟགས་གསལ་བཏང་ཟེར་མཁན་དེ་ཏོག་ཙམ་འདྲ་གི་ཡོད་མ་རེད། བཤད་པ་རྒྱབ་ཟེར་བའི་ཁ་ཐུག་ལ་སོ་སོ་གི་བརྗོད་གཞི་དེ་སོ་སོ་གི་ངེས་བསྡད་ཡོད་རེད་བ། ངེས་དུས་ཙམ་པ་ལ་ཨ་ནི་སོ་སོ་གི་བརྗོད་གཞི་དེ་ཨ་ནི་རྒྱས་བསྡུས་འཚམ་པ་དཔེ་སྙིང་བསྡུས་རྡོག་རྡོག་ག་འདྲས་བཟོས་མ་བཟོས་དེ་སོ་སོ་གི་ལག་པ་ཡོད་རེད་བ། དུས་ཚོད་དེ་ཡང་ངེས་བསྡད་ཡོད་རེད། བརྗོད་གཞི་དེ་ཡང་ངེས་བསྡད་ཡོད་རེད། ཨ་ནི་གང་བཤད་ཡ་དེ་དུས་ཚོད་དེའི་ཐོག་ལ་ཏག་ཏག་ཚང་གི་འདུག་མི་འདུག་ལྟ་ཡ་དེ་ཧ་ལས་པའི་ད་གལ་ཆེན་པོ་རེད་ད། ལགས་སོ། དེ་འདྲ་བྱས་ནས་ད་སྦྱོང་བརྡར་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་སྦྱོང་བརྡར་བྱས་ཞོར་བ་ད། ལགས་སོ། འོ་དེ་ཧ་ལས་པའི་གལ་ཆེན་པོ་རེད་ཤག་ཡ་སྤྱིར་བཏང་ཁྱེད་རང་གིས་གསུང་ཡ་དེ་ཚོ་ཧ་ལས་པའི་ཡག་པོ་གསུངས་སོང་། ད་ག་ཟེར་དགོས་རེད། ཞེ་དྲག་ཡག་པོ་གསུངས་སོང་། ད་ད་ལྟ་ང་ཚོ་སྦྱོང་བརྡར་བྱེད་ཀྱི་ཡོད་རེད་པ། ཨ་ནི་དེ་ཚོ་ད་ཅིག་ག་ཟེར་དགོས་རེད། ད་ཏོག་ཙམ་ཅིག་ཡར་རྒྱས་གཏང་དགོས་ཡ་གི་ཕྱོགས་དེ་ག་རེ་ག་རེ་འདུག་ག་འདྲ་ག་འདྲ་འདུག་ཨ་ནི་སོ་སོ་གིས་ཅིག་བཤད། ཨ་ནི་ཕ་དེ་སོ་སོ་བཤད་རྒྱུ་དེ་སོ་སོ་གིས་ཉན་དེ་འདྲ་བྱས་པ་ཡིན་ན་དེ་ནང་ལ་སྐྱོན་འགྲོ་ག་རེ་ག་རེ་ཡོང་གི་ཡོད་མེད་སོ་སོ་ཧ་གོ་ཡོང་གི་འདུག་བ། འོ་དེ་འདྲ་འདྲ་ཅིག་ཞུ་ཡ་ཡིན། གཞན་དམིགས་བསལ་གལ་མི་འདུག་ཞེ་དྲག་གསུང་ཡ་དེ་ཚོ་ཧ་ལས་པ་ཡག་པོ་འདུག་ཨ་ནི་ཐུགས་རྗེ་ཆེ། ཨ་ནི་མཁན་རིན་པོ་ཆེ་དེ་ཐོག་ལ་བཀའ་སློབ་གནང་རོགས་གནང་། འཇིགས་མེད་ནོར་བུ་ལགས་ཤར་བ། ལགས་སོ། ལགས་རེད་ལགས། ད་ཁྱེད་རང་སྐུ་གཟུགས་ནི་དཔེ་རྫིག་པོ་འདུག་ཆེན་པོ་འདུག་སྐད་དཔེ་ཡག་པོ་འདུག་བཤད་སྟངས་དེ་ཚོ་སྤྱིར་བཏང་དཔེ་ཡག་པོ་འདུག་བྱས་ཙང་ཁོ་ང་ཚོ་འདི་རེད། ད་ངས་ད་ལྟ་ཁྱོད་རང་དང་འབྲེལ་ནས་དམིགས་བསལ་གྱི་སྐྱོན་ཆ་ཞིག་མཐོང་ཡ་དེ་ག་རེ་ཟེར་ལབ་ཡིན་ན། ནམ་རྒྱུན་ང་རང་ཚོ་གི་ད་ཡང་ང་ཚོ་གདན་ས་གི་ཅིག་སྔ་མའི་ཅིག་ཁོ་ནང་བཞིན་བྱས་ན་དཔེ་ཆ་ནང་ལ་ཡོད་པའི་ཚིག་དེ་རང་སྐྱོར་བ་ཡིན་ན་ཡག་པོ་འདྲ་བོ་བརྩི་གི་ཡོད་རེད། རེད། དེ་ཡིན་ན་དེང་སང་གི་མཁས་པ་ཚོ་གིས་ག་རེ་བྱེད་ཀྱི་ཡོད་ཟེར་ལབ་པ་ཡིན་ན། དོན་དག་དེ་གཞུང་དེ་དང་མ་འགལ་བ་ཅིག་དགོས་ཀྱི་རེད་དེ། ཚིག་གི་སྡེབ་སྦྱོར་དེ་སོ་སོ་གིས་བཟོ་དགོས་རེད། དེ་ཡིན་ན་ང་ཚོ་དཔེ་ཆ་དེ་ཨ་ནི་ཅིག་ཟིན་པ་ནང་བཞིན་ཟིན་ནས་སྐྱོར་ཡ་དེ། དེ་ཀོ་པི་ཟེར་གི་རེད། ཁོ་ཚོས་འདི་ཀོ་པི་བྱས་བཞག་པ་རེད་བ། ད་འདི་གིས་དཔེ་ཆ་དེ་ལྟ་བ་དེ་ཚོད་དཔག་ཐིག་གི་རེད་མ་གཏོགས་དཔེ་ཆ་དེ་ཁྱོད་རང་གིས་ཤེས་པ་དེ་ཚོད་དཔག་ཐིག་གི་ཡོད་མ་རེད། ད་དཔེ་ཆ་དེ་ཀློག་ནས་དཔེ་ཆ་དེའི་ནང་གི་དོན་དག་དེ་ད་ག་རང་ད་ཁྱོད་རང་གི་ད་ལྟ་ཕར་ཕྱིན་དྲུག་གི་ནང་ནས་ནི་ཕར་ཕྱིན་སྔ་མ་ལ་བརྟེན་ནས་ཕྱི་མ་སྐྱེ་གི་རེད་ཟེར་ཡ་གི་ད་བརྗོད་གཞི་དེ་འགྲེལ་བཤད་རྒྱབ་པའི་ཁ་ཐུག་དེ་ལ་ལམ་རིམ་གྱི་ཚིག་དེ་རང་སྐྱོར་བཞག་པ་ལས། ཨ་ནི་ཕར་ཕྱིན་སྔ་མ་དེ་སྦྱིན་པའི་ཕར་ཕྱིན་རེད། ཨ་ནི་སྦྱིན་པའི་ཕར་ཕྱིན་དེ་ད་སོ་སོ་གི་སྦྱིན་པའི་ཉམས་ལེན་བྱེད་མཁན་ཅིག་ཡོད་ན། ད་སྦྱིན་པ་བཏང་དུས་དེའི་འབྲས་བུ་ལོངས་སྤྱོད་འབྱུང་ཡ་དེ་རེད། བྱས་ཙང་ལོངས་སྤྱོད་འབྱུང་ཡ་དེ་ལ་ད་ལོངས་སྤྱོད་དེ་དུད་འགྲོ་དང་དེ་འདྲས་ལ་འབྱུང་བ་ཡིན་ན། དེ་ནི་དབུ་མ་འཇུག་པ་ནས་གསུངས་པ་ནང་བཞིན་ད་སྐྱེ་བཅས་དངོས་འདུ་ཡོངས་སུ་ཟད་པས་ན་ཕྱིན་ཆད་དེ་ལས་ལོངས་སྤྱོད་འབྱུང་བ་མེད་ཟེར་ནང་བཞིན་སྐྱེ་དང་བཅས་པ་རྫོགས་འགྲོ་གི་འདུག་ད་འདི་ཡང་བསྐྱར་འཕེལ་བར་བྱེད་པ་ལ་ཨ་ནི་མི་གཅིག་ལ་ད་མངོན་མཐོའི་གི་སྐྱེ་བ་གཅིག་ལེན་དགོས་ཡ་དེ་གལ་ཆེན་པོ་འདུག་བསམ་ནས་ཨ་ནི་ཚུལ་ཁྲིམས་ལ་འཇུག་གི་རེད་ཟེར་གི་རིམ་པ་ཅིག་ཡོད་རེད་པ། དེ་འདུག་ཟེར་དོན་དག་འདི་ད་ག་རང་ལམ་རིམ་ལ་གསུངས་པ་དེ་ཚང་པ་བྱས་ཨ་ནི་ཚིག་འདི་རྒྱས་བསྡུས་སོ་སོ་གི་བཟོ་ཡིན་ན་ཨ་ནི་དཔེ་ཆ་ལྟ་བའི་གི་ཚོད་དཔག་ཐིག་གི་ཡོད་རེད། དཔེ་ཆ་དེ་གི་དོན་དག་དེ་ཁྱོད་རང་ཚོ་གི་ཤེས་པའི་གི་ཚོད་དཔག་དེ་ཐིག་འགྲོ་གི་རེད་གཉིས་ཀ། མ་གཏོགས་ང་ཚོ་ལུང་ཕ་གི་ནས་འདུག་སྐྱོར་བཞག་པ་དེ་གི་དཔེ་ཆ་དེ་ལྟ་བཞག་འོ་དེ་ནི་གཟིམ་བཞག་རེད། དེ་ཡིན་ན་དེ་གི་དོན་དག་དེ་ཁོ་རང་གི་ཤེས་ཀྱི་ཡོད་པའི་ཚོད་དཔག་དེ་ཕལ་ཆེར་ཐིག་གི་མ་རེད། དེ་ཡིན་སོང་ཙང་ཨ་ནི་རྗེས་མ་ནས་རྣམ་པ་ཚོ་ག་འདྲས་ཅིག་གི་འགྲེལ་བཤད་གནང་བ་ཡིན་པ་ཡིན་ན་ཡང་ཨ་ནི་རེད། ད་ལྟ་ང་ཚོས་དཔེར་ན་འོག་ནས་མར་ད་ཅིག་གསར་པ་ཚོ་ང་ཚོས་ཅིག་དྲི་བ་དེ་གི་ལན་བྲིས་ཟེར་ཡ་ཅིག་འདུག་ལན་བྲིས་ཟེར་ན་ང་ཚོ་དེ་ཡ་འབྲིང་ས་བྲིས་ཡ་དེ་སྦྱང་བཅུག་གི་འདུག་དེ་ཁ་ཐུག་ལ་ཡིན་པ་ཡིན་ན་ཡང་དཔེ་ཆ་ན་ཡོད་པ་དེ་ཚུར་བཤུས་བཞག་པ་ལས་དཔེ་ཆ་དེ་ཀློག་དེ་གི་དོན་དག་དེ་ཧ་གོ་ནས་ཚིག་གཉིས་གསུམ་ཅིག་མ་གཏོགས་མ་བྲིས་ན་དེ་ནུས་པ་ཆེ་གི་རེད། དེ་ཁྱེད་རང་ཚོས་རྗེས་མ་ནས་འོག་མ་ཚོ་ལ་ལམ་སྟོན་གནང་ཡ་གལ་ཆེན་པོ་གཅིག་རེད། ཨ་ནི་གཉིས་པ་དེ་ད་ལྟ་ངས་ག་རེ་གོ་ཡིན་རྒྱུ་ཞུ་ཡ་དེ་འོ་ད་ལྟ་ང་ཚོས་ནམ་རྒྱུན་གཞུང་གི་ནང་ལ་རྟག་ཆད་ཀྱི་མཐའ་གཉིས་ཟེར་ནང་བཞིན། དེ་འདྲས་ཀྱི་གཏམ་བཤད་བྱས་ཡ་དང་དེ་འདྲས་ཁ་ཐུག་དེ་ལ་རྟག་ཆད་ཀྱི་མཐའ་གཉིས་ཡོང་དགོས་རེད། རྟག་ཆད་ཀྱི་མཐའ་གཉིས་ག་རེ་ཡོང་དགོས་ཟེར་ལབ་ན་ཁྱེད་རང་ལ་བརྗོད་གཞི་གཅིག་སྤྲད་བཞག་ཡོད་རེད། ཁྱེད་རང་ལ་དུས་ཚོད་གཅིག་སྤྲད་བཞག་ཡོད་རེད། དེ་ཡིན་སོང་ཁ་ཤས་ཁ་ཤས་ལ་དུས་ཚོད་འདི་རྫོགས། བཤད་ཡ་འདི་མ་རྫོགས་པ་ཅིག་ཡོད་རེད། དེ་མཐའ་གཅིག་རེད། ཁ་ཤས་ཁ་ཤས་ལ་བཤད་ཡ་འདི་རྫོགས་དུས་ཚོད་མ་རྫོགས་པ་ཡོད་རེད། དེ་མཐའ་གཅིག་རེད། དེ་གཉིས་དང་ཨ་ནི་ཁོ་འདྲ་བ་ཅིག་དགོས་དགོས་ཡོད་རེད། དུས་ཚོད་ཏག་ཏག་ཡོད་པ། བཤད་ཡ་དེ་གི་དོན་དག་དེ་རྡོག་རྡོག་དེ་ན་ཆ་ཚང་ཚང་བ་ཅིག་ཡོང་ཡ། ད་དེ་ཡོང་བ་ལ་ང་ཚོས་ཅིག་བཤད་པ་གཅིག་པོ་གི་ཡོང་གི་རེད་ཟེར་དེ་ཡོང་གི་མ་རེད། དེ་ཡིན་གཅིག་མིན་གཅིག་སྦྱང་དགོས་དགོས་ཡོད་རེད། ཟེར་ཏེ་ངས་ད་གིན་ཅིག་ཞུ་ཡིན་བསམ་སོང་། གང་ཅི་རྩོམ་པ་པོ་དེ་ཚོ་ཡིན་པ་ཡིན་ན་རྩོམ་དེ་ལ་ཨ་ལོག་ཐེངས་མ་དགུ་ཐམ་པ་བརྒྱབ་ན་དེ་ནི་གཞི་ནས་རྩོམ་གྱི་ཨ་ནི་ཅིག་བཟོ་ལྟ་ཅིག་ཞུ་གི་རེད་བཤད་ཀྱི་ཡོད་རེད། དེ་ནང་བཞིན་ང་ཚོ་ཐེངས་མ་གཅིག་སྦྱངས་དེ་ཡང་བསྐྱར་ཉན། ཨ་ལས་ངས་ད་གིན་འདི་ལབ་འདུག་དེ་ད་དཔེ་ཞབས་འདྲེན་ཞུས་བཞག་བསམ་ནས་ཨ་ད་དེ་མེད་ད་ཡང་བསྐྱར་ཅིག་སྦྱངས་འདུག་ད་དེང་སང་ཅིག་སོ་སོ་གིས་སྦྱངས་བཞག་པ་དེ་སོ་སོ་གི་རེད་འདུག་མི་འདུག་ལྟ་ཡ་གི་མཐུན་རྐྱེན་ཡག་ཤོས་ད་ད་ལྟ་སྒྲ་འཇུག་བྱེད་ཡ་དེ་ཚོ་དང་ཨ་ནི་ཁ་པར་དེ་ཚོ་ནང་སྒྲ་འཇུག་བྱེད་ནས་གི་ཉན་ཡ་བྱེད་ཡ་དང་དེ་ཚོ་རེད་འདུག་ཟེར་ནས་སྦྱང་དགོས་ཀྱི་ཡོད་རེད། ཁྱེད་ཚོ་འོ་དེ་ཅིག་ཞུ་ན་བསམ་སོང་། ལགས་སོ། ལགས་སོ། ཨོ་རྒན། དགེ་བཤེས་འཇམ་དབྱངས་ལགས་གསུང་ཡ་ཡོད་ན་གསུང་རོགས་གནང་། དགེ་བཤེས་འཇམ་དབྱངས་ལགས། ཨོ་དམིགས་བསལ་ཞུ་ཡ་མེད། ཐུགས་རྗེ་ཆེ། ལགས་སོ། བྱས་ན་ཨ་ནི་དེའི་རྗེས་ལ་སྒྲ་སྙན་དགེ་འདུན་ལགས། སྒྲ་སྙན་དགེ་འདུན་ལགས་དབུ་འཛུགས་གནང་རོགས་གནང་། སྒྲ་སྙན་དགེ་འདུན་ལགས། སྐད་འདི་བཀག་ཤག་སྐད་འདི་བཀག་ཤག་སྒྲ་སྙན་དགེ་འདུན་ཨོ། ཨོ་ཁ་ཕྱེ་ཐུབ་མ་སོང་། སྐད་འདི་སྒྲ་འདི། ཁྱེད་རང་འདི། ཁ་པར་རེད་ན་འོག་དེ་ལ་དེ་ཡོད་རེད། སྒྲ་འདི་ཁ་ཕྱེ་ཡ་ཅིག་ཡོད་རེད་འདུག་གས། ཨོ་ཧོ། སྒྲ་དེ་ཁ་ཕྱེ་ཡ་དེ། ད་ལྟ་ཁ་སང་ང་ཚོས་སྦྱོང་བརྡར་འདྲ་བྱས་ག་དུས་དེ་ལ། སྒྲ་སྙན་དགེ་འདུན་ལགས་ད་ལྟ་གསུང་པར་ཁ་ཕྱེ་ཐུབ་ཀྱི་མེད་ན། བློ་བཟང་ཆོས་འཕེལ་གསུངས་བཞག་ན་དེའི་བར་དེ་ལ་གསུང་པར་ཁ་ཕྱེ་ཡ་དེ། དེ་ཞིག་གནང་བཞག་ན། བློ་བཟང་ཆོས་འཕེལ་ཁྱོད་རང་གི་དེ་པར་དེ་ཁ་ཐུག་དེ་དགོས་འདུག་ཁྱོད་རང་པར་དེ་ཁ་ཐུག་ལ་མི་འདུག་འོ་དེ། དེ་ང་ཚོ་གང་གི་མཐོང་ས་རེད། གཞན་ཁྱོད་རང་གདོང་པ་དེ་མཐོང་གི་མི་འདུག་དེ་ང་ཚོ་ག་འདྲས། ཁྱོད་རང་གི་སྒྲ་དེ་བཀག་བསྡད་ཤག་ད་ལྟ་བློ་བཟང་ཆོས་འཕེལ་གྱི། དྲང་ངེས་དགེ་འདུན་ཁྱོད་རང་ཁྲིད་ཤེས་ཀྱི་མི་འདུག་ན་ཡ་ཡོན་འདི་པ་མི་གཞན་པ་དེ་འདྲ་ཡོད་ཀྱི་རེད། ཁོ་ཚོ་ཅིག་ད་སྐད་བཏང་ནས་ཁྱེད་རང་དེ་བྱེད་ཡག་གི་ཐབས་ཤེས་བྱེད་ཤོག་བློ་བཟང་ཆོས་འཕེལ། ཨོ་ཡ་ད་ཁ་ཕྱེ་སོང་ཕྱེ་སོང་། ད་ཁ་ཕྱེ་གོ་དེ། ཨོ་ད་གོ་གི་འདུག་ད་གོ་གི་འདུག་ལའོ་གོ་གི་འདུག་གོ་གི་འདུག་ད་བཤད་ཤོག་ད་ ཨོ་ལགས་སོ། གསུང་རོགས་གནང་། ད་དེ་ཚོགས་མགོན་དུ་ཕེབས་པའི་ད་སྐྱབས་གནས་མཁན་རིན་པོ་ཆེ་དང་དེ་ནས་དགེ་བའི་བཤེས་གཉེན་རྣམ་པ། དེ་ནས་ཆོས་གྲོགས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡོད། དེ་ནས་ད་ངས་བཤད་གཞི་ད་གཞུང་ཟེར་ན་བཤད་པའི་དེ་ཆེན་པོ་བཤད་བྱ་དེ་གཙོ་བོ་ག་རེ་ཟེར་ན། མདོ་སྡེ་རྒྱན་གྱི་ལེའུ་17། དེ་ནས་ཕྱིན་དྲུག་དང་། ཕར་ཕྱིན་དྲུག་དང་བསྡུ་བའི་དངོས་པོ་ལས་ཟེར་ན་ཕྱིན་དྲུག་དང་བསྡུ་བའི་ལེའུ་ཟེར་ད་དེ་དེ་རེད། ད་དེ་འདི་ག་རེ་ཟེར་ན་ད་ཕྱིན་དྲུག་དང་བསྡུ་བའི་ལེའུ་ཟེར་ཡོང་འདི་ག་རེ་ཟེར་ན་གཙོ་བོ་ངས་ག་རེ་ཟེར་ན་ད་གཙོ་བོ་འགྲོ་བརྗོད་བྱ་འགྲོ་ག་རེ་བཤད་གི་ཡོད་རེད་ཟེར་དུས། རང་རྒྱུད་སྨིན་བྱེད་ཕ་རོལ་ཏུ་ཕྱིན་པ་དྲུག་དང་གཞན་རྒྱུད་སྨིན་བྱེད་བསྡུ་བའི་དངོས་པོ་བཞི། ད་དེའི་ཐོག་ལ་དེ་ཟིག་བརྗོད་བྱ་འགྲོ་དེ་རེད། ད་དེ་ཡིན་དུས་གང་དང་པོ་གཙོ་བོ་དེ་ག་རེ་ཟེར་ན་ད་ངས། ད་རང་རྒྱུད་སྨིན་བྱེད་ཕ་རོལ་ཏུ་ཕྱིན་པ་དྲུག་དང་གཞན་རྒྱུད་སྨིན་བྱེད་བསྡུ་བའི་དངོས་པོ་བཞི་ཟེར་ཡིན་ད། དེ་ཡིན་དུས་ག་རེ་ཟེར་ན་ད་ཕ་རོལ་ཏུ་ཕྱིན་པ་དྲུག་པོ་དེ་རང་རྒྱུད་སྨིན་བྱེད་ཀྱི་ཐབས་རེད། དེ་ནས་བསྡུ་བའི་དངོས་པོ་བཞི་པོ་དེ་གཞན་རྒྱུད་སྨིན་བྱེད་ཀྱི་ཐབས་རེད་གསུང་གི་འདུག་ད་རང་རྒྱུད་ཕ་རོལ་ཏུ་ཕྱིན་པ་དྲུག་པོ་དེ་ད་རང་རྒྱུད་སྨིན་བྱེད་ཀྱི་ཐབས་ཡིན་ཚུལ་འགྲོ་ག་འདྲ་རེད་ཟེར་བཞག་དུས་ད་སྤྱིར་བཏང་ཕ་རོལ་ཏུ་ཕྱིན་པ་དྲུག་པོ་འདི། ད་ནམ་རྒྱུན་ང་ཚོ་གཞུང་གི་གསུང་སྟངས་འགྲོ་བྱས་ན་ག་རེ་ཟེར་ན་ད་ཚོགས་སྦྱོར་གཉིས་པོ་དེ་ག་རེ་ཟེར་ན། སྨིན་བྱེད་ཀྱི་ད་སྨིན་བྱེད་ཀྱི་ཐབས་རེད། ད་གྲོལ་ལམ་དངོས་དེ་ག་རེ་ཟེར་ན་ད་མཐོང་ལམ་དང་སྒོམ་ལམ་ལ་སོགས་པ་དེ་གྲོལ་ལམ་དངོས་རེད། དེ་ནས་སྨིན་བྱེད་ཀྱི་ཐབས་དེ་ད་ཚོགས་སྦྱོར་ལ་སོགས་པ་འཇོག་གི་ཡོད་རེད། དེ་ཡིན་དུས་ག་རེ་ཟེར་ན་ད་དང་པོ་ག་རེ་ཟེར་ན་ཕ་རོལ་ཏུ་ཕྱིན་པ་དྲུག་པོ་དེ་རང་རྒྱུད་སྨིན་བྱེད་ཟེར་ཡ་དེ་དེ་ལ་ཅིག་གོ་རྒྱུ་འདྲ་གཉིས་ཡོད་ས་རེད། སྤྱིར་བཏང་ག་རེ་ཟེར་ན་ད། རང་རྒྱུད་སྨིན་ཟེར་དུས་ག་རེ་ཟེར་ན་ད་རང་རྒྱུད་དེ་ག་རེ་ཟེར་ན། ད་དཔེར་ན་ཅིག་ལོ་ཐོག་འདྲ་ཟེར་ན། ལོ་ཐོག་སྨིན་ཟེར་དུས་ད་ལོ་ཐོག་དེ་ཅིག་ཟ་ཆོག་ཆོག་གི་ཁ་ཐུག་དེ་ལ་ལོ་ཐོག་སྨིན་ཟེར་བ་ར། དེ་ནང་བཞིན་གི་ད་ང་ཚོས་ག་རེ་ཟེར་ན་ཅིག་རང་རྒྱུད་དེ་ད་ཅིག་ཉོན་མོངས་པའི་དབང་དུ་འགྲོ་བ་མི་འཇོག་རྒྱུ་ནས་རང་རྒྱུད་ཀྱི་ད་ཅིག་སེམས་དེ་ག་རེ་ཟེར་ན་ད་དགེ་བའི་ཕྱོགས་ལ་འཇུག་ཏུ་བཅུག་པ་དང་། དེ་ནས་སེམས་དེ་ག་རེ་ཟེར་ན། ད་དཔེར་ན་ཅིག་ད་དཔེར་ན་དེ་མཐོང་ལམ་དང་ད་མཐོང་ལམ་དེ་ག་རེ་དང་མཐོང་ལམ་དང་སྒོམ་ལམ་གཉིས་དེ་གྲོལ་བྱེད་དངོས་ཡིན་ཏེ། ད་མཐོང་ལམ་དང་སྒོམ་ལམ་གཉིས་པོ་དེ་ད་སྐྱེ་ཆོག་ཆོག་གི་སྐྱེ་ཆོག་ཆོག་གི་ག་རེ་ཟེར་ན་ཅིག་སྐྱེ་ཆོག་ཆོག་བྱས་པའི་ད་རྟེན་འགྲོ་བྱེད་པ་དེ་ལ་རང་རྒྱུད་སྨིན་ཟེར་ཡ་དེ་རང་རྒྱུད་སྨིན་ཟེར་སྨིན་ཚུལ་འགྲོ་དེ་ལ་ད་མཐོང་ལམ་དང་སྒོམ་ལམ་གཉིས་པོ་དེ་གྲོལ་ལམ་དངོས་ཡིན་ཙང་ད་མཐོང་ལམ་དང་སྒོམ་ལམ་གཉིས་པོ་དེ་སྐྱེ་ཆོག་ཆོག་གི་ད་ག་རེ་ཟེར་ན་རྟེན་དུ་ཁྱད་པར་ཅན་དུ་བྱས་པ་ལ་རང་རྒྱུད་སྨིན་ཟེར་ཡ་དེ་བཤད་སྟངས་གཅིག་མེད་བསམ་སོང་ཟེར་རེད། དེ་ནས་རང་རྒྱུད་སྨིན་ཟེར་ཡ་དེ་ག་རེ་ཟེར་ན་བཤད་སྟངས་ག་རེ་ཟེར་ན། རང་རྒྱུད་སྨིན་བྱེད་ཀྱི་གཙོ་བོ་དེ་ཕར་ཕྱིན་དྲུག་གི་ནང་གི་ཕར་ཕྱིན་ཐ་མ་གཉིས་ཀྱི་དེ་ཡིན་གྱི་རེད་བསམ་འདུག་གི། དེ་ཕར་ཕྱིན་ཐ་མ་གཉིས་པོ་དེ་ག་རེ་ཟེར་ན། ད་ཤེས་རབ་ཀྱི་ཕར་ཕྱིན་དང་ཏིང་ངེ་འཛིན་གྱི་ཕར་ཕྱིན། བསམ་གཏན་གྱི་ཕར་ཕྱིན་གཉིས་པོ་དེ་ག་རེ་ཟེར་ན། ད་ཞི་གནས་དང་ལྷག་མཐོང་གི་ཕྱོགས་དང་ད་ང་ཚོས་ག་རེ་ཟེར་ན། གྲོལ་ལམ་ཟེར་ན་ཉོན་མོངས་ག་རེ་ཟེར་ན་འདུལ་བྱེད་ཀྱི་གཙོ་བོ་ཐབས་ཡོད་དང་མེད་དང་པོ་དེ་ད་ཞི་ལྷག་གཉིས་དེ་ཆགས་འདུག་བ་རེད། ཞི་ལྷག་གཉིས་དེ་ག་རེ་ཟེར་ན་ཉོན་མོངས་འདུལ་གྲོལ་བྱེད་ད། ཉོན་མོངས་ག་རེ་ཟེར་ན་ད་དཔེར་ན་ད་བྱང་ཆུབ་ང་ཚོ་རྣམ་མཁྱེན་དེ་རེད། བྱང་ཆུབ་ཀྱི་སེམས་དང་དེ་ནས་སྙིང་རྗེ་ཆེན་པོ་ལ་སོགས་པ་སྤྱིར་བཏང་ཉོན་མོངས་འདུལ་བྱེད་ཀྱི་ད་ཐབས་སུ་ད་འགྲོ་བ་རེད། ད་ཡིན་ན་མིན་ན་ད་ཉོན་མོངས་ཀྱི་ག་རེ་ཟེར་ན་དངོས་གཉེན་དུ་ཡོད་དང་མེད་དང་པོ་བྱེད་པ་ལ་ག་རེ་ཟེར་ན་ད་ཤེས་རབ་ཀྱི་བསླབ་པ་ཟེར་ན་ཤེས་རབ་ཀྱི་ག་རེ་ཟེར་ན། འོ་དེ་ནས་བཞིན་ནས་ལྷག་མཐོང་གི་ཕྱོགས་དེ། འོ་ཤེས་རབ་ཀྱི་ཕར་ཕྱིན་དེ་ད་ག་ནས་ག་རེ་ཟེར་ན་ཉོན་མོངས་ཀྱི་དངོས་གཉེན་ཡོད་དང་མེད་དང་པོ་ད་ཞི་ལྷག་གཉིས་ཆགས་འདུག་བ་རེད། ད་ཞི་ལྷག་གཉིས་དེ་ག་རེ་ཟེར་ན་རང་རྒྱུད་སྨིན་བྱེད་དངོས་འགྲོ་ཡིན་པ་བྱས། ད་དེའི་ཐབས་སུ་ག་རེ་ཟེར་ན་ད་དེ་ནས་བཞིན་གྱི་དེ་ཕར་ཕྱིན་སྔ་མ་ད་ལྟ་བཞིན་གྱི་དེ་སྦྱིན་པའི་ཕར་ཕྱིན་དང་དེ་ནས་ཚུལ་ཁྲིམས་ཀྱི་ཕར་ཕྱིན་དེ་མེད་ན། ད་གཞན་པ་དེ་ཅིག་ག་རེ་ཟེར་ན་སྐྱེ་མི་ཡོང་བ་འདྲ་རེད། ད་གང་ལྟར་ཀྱང་ག་རེ་ཟེར་ན་ཕར་ཕྱིན་སྤྱིར་བཏང་ག་རེ་ཟེར་ན་ཕར་ཕྱིན་དྲུག་པོ་དེ་ཡུམ་ཁྱབ་སྙོམས་ཡིན་ཟེར་གི་ཡོད་རེད། ད་ཡིན་ན་ཡང་ཕར་ཕྱིན་དྲུག་པོ་དེ་ཧ་ར་གཅིག་གི་ག་རེ་ཟེར་ན་རང་རྒྱུད་སྨིན་བྱེད་ལ་བཞག་ཡིན་ན་གཅིག་རང་རྒྱུད་སྨིན་བྱེད་ཀྱི་གཙོ་བོ་འགྲོ་ཐབས་ཡོད་དང་མེད་དང་འགྲོ་ཕར་ཕྱིན་ཐ་མ་གཉིས་དེ་དང་། དེ་ནས་གཞན་པ་ཞིག་ཡོད་དེ་ཕར་ཕྱིན་ད་རང་རྒྱུད་སྨིན་བྱེད་ཀྱི་གཅིག་གྲོགས་ཡོད་དང་མེད་དང་འགྲོ་ཆགས་དང་མེད་བསམ་སོང་། ད་རང་རྒྱུད་སྨིན་བྱེད་དེ་དེ་འདྲའི་འགྲོ་ཡིན་མིན་བསམ་སོང་ཟེར། ད་དེ་རང་རྒྱུད་ཕར་ཕྱིན་ཕ་རོལ་ཏུ་ཕྱིན་པ་དྲུག་པོ་དེ་རང་རྒྱུད་སྨིན་བྱེད་ཀྱི་རང་རྒྱུད་སྨིན་བྱེད་ཕ་རོལ་ཏུ་ཕྱིན་པ་དྲུག་ཟེར་བ་འདྲ། ད་དེའི་ཕར་རང་རྒྱུད་སྨིན་ཚུལ་ཟེར་དགོས་ར། ད་དེ་རང་རྒྱུད་སྨིན་ཚུལ་ཟེར་ཡ་དེ་ཅིག་འགྲོ་སྟངས་འགྲོ། ད་རང་རང་སོ་སོ་ཅིག་རྨོངས་ཚོད་འགྲོ་ཅིག་ཡོད་ན་དེ་འདྲས་ཟེར་རེད། སྨིན་བསམ་སོང་ཟེར་རེད། དེ་ནས་ག་རེ་ཟེར་ན་ད་གཞན་རྒྱུད་སྨིན་བྱེད་བསྡུ་བའི་དངོས་པོ་བཞི་ཟེར་ཡིན་ཏེ། ད་གཞན་རྒྱུད་སྨིན་བྱེད་བསྡུ་བའི་དངོས་པོ་བཞི་ཡིན་ཡོང་དུས་ད་བྱང་ཆུབ་སེམས་དཔའ་རྣམས་ཀྱིས་འཁོར་ལ་སོགས་པ་སྡུད་པ་ལ་སེམས་ཅན་གྱི་དོན་བྱེད་པ་ལ། ད་བསྡུ་བའི་དངོས་པོ་བཞི་དེ་ཡོད་དམ་མེད་དམ། ད་གཞན་རྒྱུད་སྨིན་བྱེད་ཟེར་བ་དེ་གཞན་རྒྱུད་ག་རེ་ཟེར་ན་ད་གྲོལ་ལམ་ཟེར་བ་དེ་གཞན་རྒྱུད་དགེ་བའི་ཕྱོགས་ལ་ཁྲིད་བྱེད་ཀྱི་ཐབས་ཡོད་དམ་མེད་དམ་བོ་དེ་བསྡུ་བའི་དངོས་པོ་བཞི་དེ་རེད་ཟེར་ད། ད་བསྡུ་བའི་དངོས་པོ་བཞི་ཡོང་དུས་ག་རེ་ཟེར་ན། བསྡུ་བའི་དངོས་པོ་བཞི་དེ། དེ་ནས་སྦྱིན་པ་དང་སྙན་པར་སྨྲ་བ་དང་སྙན་པར་སྨྲ་བ་དང་། དེ་ནས་དོན་སྤྱོད་པ་དང་དོན་མཐུན་པ་ཟེར། ད་སྦྱིན་པ་ཟེར་ཡོང་ག་དེ་ག་ཟེར་ན། ད་གཙོ་བོ་ག་རེ་ཟེར་ན། ཕར་ཕྱོགས་ལ་ག་རེ་ཟེར་ན། ད་དང་པོ་དགེ་བའི་ཕྱོགས་ལ་ཁྲིད་པ་ལ། ད་ཟང་ཟིང་གི་སྦྱིན་པ་ལ་སོགས་པ་བྱིན་ནས་དགེ་བའི་ཕྱོགས་ལ་འཁོར་ག་བྱེད། དེ་ནས་ག་རེ་ཟེར་ན། དེ་ལ་སྙན་པར་སྨྲ་བའི་ད་ཅང་གི་ཕན་སེམས་ཀྱིས་ཀུན་ནས་བསླངས་ནས། དེ་ནས་ག་རེ་ཟེར་ན། སེམས་དེ་ཡང་ཉོན་མོངས་ཀྱི་དབང་དུ་མི་འགྲོ་བའི་ཕར་ཕྱོགས་ལ་ག་རེ་ཟེར་ན། ཕན་སེམས་ཀྱིས་ཀུན་ནས་བསླངས་ནས་ཆོས་ལ་སོགས་པ་ད་དེ་འདྲའི་བསྟན་ནས། དེ་ནས་ཡང་དགེ་བའི་ཕྱོགས་ལ་ཁྲིད་པ་དང་། དེ་ནས་དོན་སྤྱོད་པ་ཟེར་ཡ་དེ་ག་རེ་ཟེར་ན། དོན་དེ་ནས་སྙན་པར་སྨྲ་བ་དང་དོན་སྙན་པར་སྨྲ་བ། དེ་ནས་དོན་སྤྱོད་པ་ཟེར་ཡ་དེ། དེ་ནས་ཡང་ག་རེ་ཟེར་ན། དེ་དང་ག་རེ་ཟེར་ན། ད་ཕར་ཕྱོགས་ལ་ག་རེ་ཟེར་ན། ཕྱིན་དྲུག་ལ་སོགས་པ་དེ་མཚན་ཉིད་དང་། ཕྱིན་དྲུག་ལ་སོགས་པའི་མཚན་ཉིད་དང་། དེ་ནས་སོ་སོ་མ་ནོར་བ་ཕར་ཕྱོགས་ལ་ད་ལྟ་ཅང་གི་སྙན་པར་སྨྲ་བ་འཆད་པ་དང་། དེ་ནས་ག་རེ་ཟེར་ན། དོན་སྤྱོད་པ། དེ་ནས་དོན་མཐུན་པ་ཟེར་ཡ་དེ། དེ་དང་ཕར་ཕྱོགས་ལ་ག་རེ་ཟེར་ན། ཕ་རོལ་ཏུ་ཕྱིན་པའི་དོན་བཤད་པ་དང་། མཚན་ཉིད་དང་དབྱེ་བ་ལ་སོགས་པ་བཤད་པ་ནང་བཞིན་རང་གིས་ཡང་དེ་དང་སྒྲུབ་པ། འོ་དེ་ལ་ག་རེ་ཟེར་ན་དོན་མཐུན་པ་ཟེར། འོ་དེ་འདྲའི་ད་བསྡུ་བའི་དངོས་པོ་བཞི་དང་། བསྡུ་བའི་དངོས་པོ་བཞི་དེ་རང་རྒྱུད་སྨིན་བྱེད་ཀྱི་ཐབས་དང་། དེ་ནས་ཕ་རོལ་ཏུ་ཕྱིན་པ་དྲུག་པོ་དེ་གཞན་རྒྱུད་སྨིན་བྱེད་ཀྱི་ཐབས་གསུངས་ཏེ། ད་དེ་ནས་ག་རེ་ཟེར་ན། ད་མདོ་སྡེ་རྒྱན་གྱི་ནང་ནས་ག་རེ་ཟེར་ན། ད་བསྡུ་བའི་དངོས་པོ་བཞི་དེ་བཤད་ཡོང་དུས་ས་བཅད་དེ། ས་བཅད་དྲུག་གི་སྒོ་ནས་བཤད་ཡོང་གི་འདུག་ག་རེ་ཟེར་ན། མཚན་ཉིད་དང་གྲངས་ངེས། མཚན་ཉིད་དང་དེ་ནས་ག་རེ་ཟེར་ན་གྲངས་ངེས་དང་། དེ་ནས་བྱེད་ལས་དང་། དབྱེ་བ་དང་བསྡུ་བ། འོ་དེ་ནས་དབྱེ་བ་དང་། དེ་ནས་ག་རེ་ཟེར་ན། ཕན་ཡོན་དང་རྟེན་ཟེར། ད་དེ་ག་རེ་ཟེར་ན་རྩ་བ་བྱས་ཡ་ཡིན་ན། སྦྱིན་དང་ག་རེ་ཟེར་ན། ད་དེ་སྦྱིན་དང་། ད་དེ་ངས་མགོ་དེ་ཞིག་དེ་མ་བལྟས་ན་ཡོང་མ་སོང་། སྦྱིན་དང་རྟེན་ཆོས་དང་། འོ་དེ་རེད། སྦྱིན་དང་དེ་བསྟུན་ལན་གཅིག་དང་། བདག་ཉིད་རྗེས་སུ་འཇུག་རྣམས་ཀྱིས། སྙན་པར་སྨྲ་དང་དོན་སྤྱོད་པ། དོན་མཐུན་ཉིད་དུ་འདོད་པ་ཡིན་ཟེར། སྦྱིན་དང་དེ་བསྟུན་ལན་གཅིག་དང་། སྦྱིན་དང་དེ་བསྟུན་ལན་གཅིག་དང་། བདག་ཉིད་རྗེས་སུ་འཇུག་རྣམས་ཀྱིས། སྙན་པར་སྨྲ་དང་དོན་སྤྱོད་པ། དོན་མཐུན་ཉིད་དུ་འདོད་པ་ཡིན་ཞེས་པའི་སྐབས་སུ། ད་བསྡུ་བའི་དངོས་པོ་བཞི་དེ་མཚན་ཉིད་དུ་བཤད་འོང་གི་འདུག་ད་བསྡུ་བའི་དངོས་པོ་བཞིའི་མཚན་ཉིད་བཤད་འོང་དུས་ག་རེ་ཟེར་ན། ད་བསྡུ་བའི་དངོས་པོ་བཞིའི་ནང་གི་དང་པོ་སྦྱིན་པ་དེ། ད་སྦྱིན་པའི་ཕར་ཕྱིན་དེ་རེད་ད། ད་ཤིན་ཏུ་ནས་མ་གི། ཨོ་སྦྱིན་པའི། ད་ཡང་ཅིག་བསྐྱར་བ། ཨོ་དེ་ནས་སྦྱིན་པའི་མཚན་ཉིད་བཤད་འོང་གི་འདུག་དང་པོ་དེ་ག་རེ་ཟེར་ན། སྦྱིན་པའི་མཚན་ཉིད་ནི་ག་རེ་ཟེར་ན། སྔར་བཤད་པའི་ཕར་ཕྱིན་དྲུག་གི་སྐབས་སུ་སྦྱིན་པ་དང་། སྔར་བཤད་པའི་ཕར་ཕྱིན་དྲུག་གི་སྐབས་སུ་སྦྱིན་པ་དང་མཚུངས་ལ་འདིར་མ་བཤད་གསུངས་པ་རེད། ད་དེའི་སྐབས་སུ་སྔར་བཤད་པའི་ཕར་ཕྱིན་དྲུག་གི་སྐབས་སུ་སྦྱིན་པའི་མཚན་ཉིད་དེ་ག་རེ་བྱུང་བ་དེ། སྦྱིན་པའི་མི་མཐུན་ཕྱོགས་ཉམས་དང་། རྣམ་པར་མི་རྟོག་ཡེ་ཤེས་དང་། ཏིང་འཛིན། སྦྱིན་པའི་མི་མཐུན་ཕྱོགས་ཉམས་དང་། རྣམ་པར་མི་རྟོག་ཡེ་ཤེས་དང་། འདོད་པ་ཐམས་ཅད་ཡོངས་རྫོགས་པའི། རྣམ་པར་མི་ཤེས་ཕྱིར་རྣམ་གསུམ་ཟེར། ད་སྦྱིན་པའི་མཚན་ཉིད་དེ་དེ་བཤད་དགོས་རེད། ག་རེ་ཟེར་ན་སྦྱིན་པའི་མཚན་ཉིད་ལ་ག་རེ་བཤད་ཡོད་རེད་ཟེར་དུས། ད་སྤྱིར་བཏང་སྦྱིན་པའི་མཚན་ཉིད་ལ་ག་རེ་ཟེར་ན། གསང་བའི་སེམས་པ་དེ་སྦྱིན་པའི་མཚན་ཉིད། ད་དེ་ནས་བཤད་ན་ད་ལྟ་གཏོང་བའི་སེམས་པ་དེ་སྦྱིན་པའི་མཚན་ཉིད། དེ་ནས་ག་རེ་ཟེར་ན། ཆོས་བཞི་ལྡན་གྱི་གཏོང་བའི་སེམས་པའི་ཆ་ནས་བཞག་པའི་ཡེ་ཤེས་དེ་ག་རེ་ཟེར་ན། ད་སྦྱིན་པའི་ཕར་ཕྱིན་གྱི་མཚན་ཉིད་ཟེར། སྐབས་འདིར་སྦྱིན་པའི་ཕར་ཕྱིན་གྱི་མཚན་ཉིད་དེ་བཤད་དགོས་རེད། ད་ཆོས་བཞི་ལྡན་གྱི་ག་རེ་ཟེར་ན། གཏོང་བའི་ག་རེ་ཟེར་ན་སེམས་པའི་ཆ་ནས་བཞག་པའི་ཡེ་ཤེས་ཟེར། ད་ཆོས་བཞི་ལྡན་བཤད་གི་ད། ད་ཆོས་བཞི་ལྡན་དེ་ག་རེ་ཟེར་ན། ད་དེ་བཤད་དོན་དེ་ག་རེ་ཟེར་ན། དང་པོ་ག་རེ་ཟེར་ན། མ་ཆགས་པ་བདུན་དང་། དེ་ནས་སེར་སྣ་བཅུ་དྲུག་ལས་བྲལ་བ་ཟེར་ནས། ད་མ་ཆགས་པ་བདུན་དང་སེར་སྣ་བཅུ་དྲུག་ལས་བྲལ་བ། དེ་ནས་ག་རེ་ཟེར་ན། འདོད་པ་ཐམས་ཅད་རྫོགས་པ། དེ་ནས་ག་རེ་ཟེར་ན། གྲོགས་ག་རེ་ཟེར་ན། དེ་གྲོགས་བདག་མེད་སྟོང་ཉིད་རྟོགས་པའི་ཤེས་རབ་དང་ལྡན་པ། གྲོགས་སྟོང་ཉིད་རྟོགས་པའི་ཤེས་རབ། འདོད་པ་ཐམས་ཅད་རྫོགས། སེམས་ཅན་ཐམས་ཅད་ག་རེ་ཟེར་ན། སྨིན་པར་བྱེད་པ། ཐེག་པ་གསུམ་ལ་སྨིན་པར་བྱེད་པ་ཟེར། ད་མཚན་ཉིད་བཞི་པོ་དེ་དེ་རེད། ད་དེ་ཡིན་དགོས་འདི་ག་རེ་ཟེར་ན། དེའི་སྐབས་སུ་ག་རེ་ཟེར་ན། ཆགས་པ་བདུན་དང་བྲལ་བ་ཟེར་འདུག་ད་ཆགས་པ་བདུན་དེ་བྲལ་འོང་དུས་ག་རེ་ཟེར་ན། བྲལ་བ་དེ་བཤད་འོང་དུས་ག་རེ་ཟེར་ན། ད་མདོ་སྡེ་རྒྱན་གྱི་ནང་ན། བྱང་ཆུབ་སེམས་དཔའི་སྦྱིན་པ་ནི་མ་ཆགས། བྱང་ཆུབ་སེམས་དཔའི་སྦྱིན་པ་ནི་མ་ཆགས་མི་ཆགས་ཆགས་པ་མེད། ཆགས་པ་ཉིད་ཀྱང་མ་ཡིན་ཏེ། མ་ཆགས་མི་ཆགས་ཆགས་པ་མེད་ཟེར། དེའི་སྐབས་སུ་ཆགས་པ་བདུན་དེ་བཤད་འོང་གི་རེད། དེ་ནས་ཆགས་པ་བདུན་པོ་དེ་ག་རེ་ཟེར་དེ་ག་རེ་ཟེར་ན། ད་ལོངས་སྤྱོད་ལ་མི་ཆགས་པ་ཟེར། ད་མ་ཆགས་པ་ཟེར་དེ་ལོངས་སྤྱོད་ལ་མི་ཆགས་པ། ལོངས་སྤྱོད་ལ་མི་ཆགས་པ། དེ་ནས་ཕྱི་བཤོལ་ལ་མི་ཆགས་པ། དེ་ནས་བྱུང་འཛིན་མཆོག་འཛིན་ལ་མི་ཆགས་པ། དེ་ནས་ཆགས་པ་ཉིད་ཀྱང་མ་ཡིན་པའི་ཟེར་ནས་ལན་ལ་ཡང་ཆགས་པ་ཉིད་ཀྱང་མ་ཡིན། ལན་ལ་ཡང་ཆགས་པ་ཉིད་ཀྱང་མ་ཡིན་ཟེར། འོ་དེ་རེད། དེ་ནས་ག་རེ་ཟེར་ན། དེ་ནས་རྣམ་སྨིན་ལ་མ་ཆགས་པ། དེ་ནས་མི་མཐུན་ཕྱོགས་རང་དོན་ཡིད་བྱེད་ལ་མི་ཆགས་པ། འོ་དེ་ནས་ག་རེ་ཟེར་ན། འཁོར་གསུམ་རྣམ་པར་རྟོག་པའི་རྣམ་གཡེང་ལ་མི་ཆགས་པ་ཟེར། ད་ཆགས་པ་བདུན་དེ་དེ་ཡིན་པ་ཅི། ད་ཆགས་པ་བདུན་དང་སེར་སྣ་16་དང་བྲལ་བ་གསུངས་པ་རེད། འོ་དེ་རེད། དེ་ནས་ག་རེ་ཟེར་ན། དེ་ནས་ད་ལྟ་གྲོགས་བདག་མེད་སྟོང་ཉིད་རྟོགས་པའི་ཤེས་རབ་ལ་སོགས་པ་རྣམ་པར་མི་རྟོག་པའི་ཡེ་ཤེས་དང་ལྡན་པ་གསུངས་པ་རེད། རྣམ་པར་མི་རྟོག་པའི་ཡེ་ཤེས་དང་ལྡན་པ་གསུངས་པ་ནི། ད་དེ་ཡང་དེ་ག་རེ་ཟེར་ན། དེའི་སྐབས་སུ་ད་ཅིག་ད་ལྟ་ཆུང་གོ། གཏོང་བའི་སེམས་པའི་ཆ་ནས་བཞག་པའི་ཆོས་བཞི་ལྡན་གྱི་ཡེ་ཤེས་དེ་ག་རེ་ཟེར་ན། སྦྱིན་པའི་མཚན་ཉིད། ད་ཆ་བཞག་གི་ག་རེ་ཟེར་བ་དེ་ཟེར་དུས། ད་སྟོང་ཉིད་མ་རྟོགས་པའི་ད་བྱང་སེམས་དབང་རྟུལ་ལ་སོགས་པ་དེ་དང་། དེ་ནས་ག་རེ་ཟེར་ན་ད་སངས་རྒྱས་འཕགས་པའི་རྒྱུད་ཀྱི་ག་རེ་ཟེར་ན་སྦྱིན་པའི་ཕར་ཕྱིན་ལ་སོགས་པ་དེ་ག་རེ་ཟེར་ན་ད་ཆོས་བཞི་ལྡན་གྱི་ག་རེ་ཟེར་ན་གཏོང་བའི་སེམས་པའི་ཆ་ནས་བཞག་པའི་ཡེ་ཤེས་དེ་རེད། ད་ཆོས་བཞི་ལྡན་དེ་མ་རེད་ཟེར། ད་ཆོས་བཞི་བོ་ག་རེ་ཚང་ཡོད་མ་རེད་ཟེར་དུས། ད་བྱང་སེམས་དབང་རྟུལ་འདྲ་ཟེར། བྱང་སེམས་དབང་རྟུལ་ཚོགས་ལམ་ཆུང་བ་ལ་དེ་འདྲའི་གཟིགས་བྱ་ཡིན་ན། ད་ག་རེ་ཚང་ཡོད་མ་རེད་ཟེར་དུས། དེ་ནས་ག་རེ་ཟེར་ན་གྲོགས་ག་རེ་ཟེར་ན། རྣམ་པར་མི་རྟོག་པའི་ཡེ་ཤེས་དེ་ལྡན་ཡོད་མ་རེད། གྲོགས་རྣམ་པར་མི་རྟོག་ཡེ་ཤེས་དེ་མ་ལྡན་པ་ག་རེ་ཟེར་ན་ད་སྟོང་ཉིད་རྟོགས་ཡོད་མ་རེད། དེ་ཡི་རྒྱུ་མཚན་གྱིས་གྲོགས་རྣམ་པར་མི་རྟོག་པའི་ཡེ་ཤེས་དང་ལྡན་ཡོད་མ་རེད་ཟེར། དེ་ནས་ག་རེ་ཟེར་ན་ད་བྱང་སེམས་སངས་རྒྱས་འཕགས་པའི་རྒྱུད་ཀྱི་སྦྱིན་པའི་ཕར་ཕྱིན་དེ་ལྟ་བུ་ཅིག་ཡིན་ན་ག་རེ་ཚང་ཡོད་མ་རེད་ཟེར་དུས། ད་མི་མཐུན་ཕྱོགས་སེར་སྣ་དང་ཆགས་པ་གང་རུང་དང་བྲལ་ཡོད་མ་རེད། དེ་མི་མཐུན་ཕྱོགས་ཡོད་མ་རེད་ཟེར། འོ་ད་དེ་ཆ་བཞག་གི་དེ་རྒྱུ་དེ་དེ་ཡིན་པ་ཅིག་འོ་དེ་རེད། ད་དེ་ནས་ག་རེ་ཟེར་ན་ད། སྦྱིན་པའི་མཚན་ཉིད་དེ་ཡིན་པ་ཅིག་ད་དེ་ནས་སྙན་པར་སྨྲ་བའི་མཚན་ཉིད་ག་རེ་གསུངས་ཡོད་རེད་ཟེར་དུས། ད་ལྟ་དེ། མདོ་སྡེ་རྒྱན་གྱི་ག་རེ་ཟེར་ན་དེ་སློབ་དཔོན་བློ་གྲོས་བརྟན་པའི་མདོ་སྡེ་རྒྱན་གྱི་འགྲེལ་བཤད་ཀྱི་ནང་ནས་སྙན་པར་སྨྲ་བའི་མཚན་ཉིད་བཤད་འོང་དུས་ག་རེ་ཟེར་ན། ཤེས་རབ་ནི་འདི་སྦྱིན་པ་ནི་ཤེས་རབ་ཀྱི་ཕར་ཕྱིན་དྲུག་རང་དང་སྤྱིའི་མཚན་ཉིད། གཏན་ཚིགས་ཀྱི་སྒོ་ནས་གཞན་ལ་འཆད་པ་གསུངས། གཏན་ཚིགས་ཀྱི་སྒོ་ནས་གཞན་ལ་འཆད་པ་ཟེར་ཡ་དེ་ག་རེ་ཟེར་ན་ད། ཕྱིན་དྲུག་གི་མཚན་ཉིད་དེ་གཞན་ལ་ག་རེ་ཟེར་ན་ཕན་སེམས་ཀྱིས་ཀུན་ནས་བསླངས་ནས་གཞན་ལ་འཆད་པ། འོ་དེ་ག་རེ་ཟེར་ན་སྙན་པར་སྨྲ་བའི་མཚན་ཉིད་གསུངས་ཡོད་རེད། དེ་ནས་ག་རེ་ཟེར་ན་ད་དོན་སྙན་པར་སྨྲ་བ་དང་། དོན་དཔྱོད་པའི་མཚན་ཉིད་ག་རེ་བཞག་པ་རེད་ཟེར་དུས། ཕ་རོལ་ཏུ་ཕྱིན་པ་དྲུག་གཞན་ལ་ག་རེ་ཟེར་ན། བསྟོད་པ་དང་། ཕ་རོལ་ཏུ་ཕྱིན་པ་དྲུག་ལ་གཞན་ལ་འགོད་པ་དང་། ཕ་རོལ་ཏུ་ཕྱིན་པ་དྲུག་གཞན་ལ་སྒྲུབ་པར་བྱེད་པ་དེ་ག་རེ་ཟེར་ན། དོན་དཔྱོད་པའི་མཚན་ཉིད་རེད། དེ་ནས་ག་རེ་ཟེར་ན་དོན་མཐུན་པའི་མཚན་ཉིད་ག་རེ་ཟེར་ན། རང་ཉིད་ཕ་རོལ་ཏུ་ཕྱིན་པ་དྲུག་ལ། ཕ་རོལ་ཏུ་ཕྱིན་ལ་གཞན་ཕ་རོལ་ཏུ་ཕྱིན་པ་དྲུག་ལ་རང་མཚན་ཉིད་རང་དང་སྤྱིའི་མཚན་ཉིད་ལ་འགོད་པ་ནང་བཞིན། རང་ཉིད་ཀྱང་ཕ་རོལ་ཏུ་ཕྱིན་པ་དེ་ལ་སྒྲུབ་ཏུ་འཇུག་པ་དེ། སྒྲུབ་ཏུ་འཇུག་པ་དང་དེ་དང་མཐུན་པར་བྱེད་པ་དེ་ག་རེ་ཟེར་ན་ད་དོན་དཔྱོད་པའི་མཚན་ཉིད་རེད་གསུངས་པ་རེད། འོ་དེ་ནས་མཚན་ཉིད་བྱས་ཡིན་ན་དེ་འདྲའི་འགྲོ་རེད། དེ་ནས་ག་རེ་ཟེར་ན་ད་མཚན་ཉིད་དེ་གྲངས་ངེས་སུ་བཤད་སྟངས་དེ་ག་རེ་ཟེར་ན། ཕན་པར་བྱེད་པའི་ཐབས་དང་ནི། འཛིན་པར་བྱེད་དང་འཇུག་བྱེད་དང་། དེ་བཞིན་རྗེས་སུ་འཇུག་བྱེད་པ། བསྡུ་བའི་དངོས་པོ་བཞི་བཤད་སྟངས་ཟེར། ད་མཚན་ཉིད་གྲངས་ངེས་དེ་བཤད་འོང་ད། ད་གྲངས་ངེས་དེ་ག་རེ་ཟེར་ན་ད་དེ་མདོ་སྡེ་རྒྱན་གྱི་འགྲེལ་བཤད་ནང་ནས་ག་རེ་ཟེར་ན་ཅིག་ཚ་བོ་འགྲོ་ང་ཚོ་ཅིག་གོ་བདེ་བོ་འགྲོ་ག་རེ་བཤད་གི་འདུག་གསུངས་འདི། དེ་ནས་ག་རེ་ཟེར་ན་སྤྱིར་བཏང་ག་རེ་ཟེར་ན། སེམས་ཅན་རྣམས་ག་རེ་ཟེར་ན། སེམས་ཅན་རྣམས་ག་རེ་ཟེར་ན། ད་ལྟ་ཅིག་གི་སེམས་ཅན་རྣམས་ག་རེ་ཟེར་ན་ལམ་ལ་ཞུགས་པ་ལ། ལམ་ལ་ག་རེ་ཟེར་ན་སེམས་ཅན་ལམ་ལ་མ་ཞུགས་པ་རྣམས་ཞུགས་པ་དང་། ཞུགས་པ་རྣམས་སྨིན་པ་དང་། སྨིན་པ་རྣམས་གྲོལ་བར་བྱེད་དགོས་རེད། ད་དེའི་གྲོལ་བར་བྱེད་པའི་ཐབས་དེ་ལ་ཐབས་རྣམ་པ་བཞི་འདུ་གི་རེད། དེ་ནས་ཕན་པར་བྱེད་པའི་ཐབས་དང་། འཛིན་པར་བྱེད་པའི་ཐབས་དང་། རྗེས་སུ་འཇུག་པར་བྱེད་པའི་ཐབས་དང་། རབ་ཏུ་འཇུག་པར་བྱེད་པའི་ཐབས་དམ་པ་དེ་བཞི་འདི་འདུ་གི་རེད། ད་དང་པོ་ག་རེ་ཟེར་ན་ད་སྙན་པར་སྨྲ་ད་ལྟ་བྱུང་གི་ཕན་པར་བྱེད་པའི་ཐབས་ཟེར་ཡ་དེ་ད་སྦྱིན་པའི་སྒོ་ནས་ག་རེ་ཟེར་ན། དེ་ནས་སྦྱིན་པའི་ག་རེ་ཟེར་ན། ཟང་ཟིང་གི་སྦྱིན་པ་ལ་སོགས་པ་བཏང་ནས་ད་དེ་ནས་སེམས་ཅན་གཞན་གྱི་གྲང་བ་དང་བཀྲེས་པ་ལ་སོགས་པ། འོ་དེ་ནས་གྲང་བ་དང་ག་རེ་ཟེར་བཀྲེས་པའི་སྡུག་བསྔལ་ལ་སོགས་པ་སེལ་ནས། འོ་དེ་ནས་ག་རེ་ཟེར་ན་སེམས་ཅན་གཞན་ལ་ཕན་འདོགས་པ་དེ་རེད། ཕན་པར་བྱེད་པའི་ཐབས་ཟེར་ཡ་དེ་དེ་རེད། དེ་ནས་ག་རེ་ཟེར་ན་ད་ཕན་པར་བྱེད་པའི་ཐབས་དང་། ད་འཛིན་པར་བྱེད་པའི་ཐབས་ཟེར་ཡ་དེ་ག་རེ་གསུངས་པ་རེད་ཟེར་དུས། དེ་ནས་ག་རེ་ཟེར་ན་ཕ་རོལ་ཏུ་ཕྱིན་པ་དྲུག་ཕ་རོལ་ཏུ་ཕྱིན་པ་དྲུག་གི་ག་རེ་ཟེར་ན་མཚན་ཉིད་མ་ཤེས་པ་དང་། དེ་ནས་ག་རེ་ཟེར་ན་ལོག་པར་ཤེས་པ་དང་། དེ་ནས་ཐེ་ཚོམ་ཅན་དེ་ཚོ་ག་རེ་ཟེར་ན་མཚན་ཉིད་དྲུག་གི་ཕར་ཕྱིན་དྲུག་གི་མཚན་ཉིད་དེ་ཕར་གཞན་ལ་ད་ཇི་མ་ཇི་བཞིན་དུ་སྟོན་ནས་ད་སྟོན་པ་དེ་ད་ག་རེ་ཟེར་ན་ད་དེ་ཕན་པར་བྱེད་པའི་ཐབས་རེད་གསུངས་པ་རེད། དེ་ནས་ག་རེ་ཟེར་ན་ད་འཛིན་པར་བྱེད་པའི་ཐབས་ཟེར་ཡ་དེ་ག་རེ་ཟེར་ན། དེ་ནས་ག་རེ་ཟེར་ན་ཕ་རོལ་ཏུ་ཕྱིན་པ་དྲུག་གི་ག་རེ་ཟེར་ན་མཚན་ཉིད་ལ་སོགས་པ་དང་མ་རྟོགས་པ་དང་ལོག་པར་རྟོགས་པ་ཐེ་ཚོམ་རྣམས་བསལ་ནས། དེ་དག་ག་རེ་ཟེར་ན་གཞན་ལ་དོན་ཁོང་དུ་ཆུད་པ་རྣམས་ཁོང་དུ་ཆུད་པ་དེ་ད་ཡང་ཅིག་རེད་འདུག་ཨོ་ཡ། ཨོ་ད་ཡང་ཅིག་རེད་འདུག་ཨོ་ད་ངས་དེ་ཡག་པོ་ཟིན་འདུག་མ་སོང་། ཨོ་སྐད་ཅིག་མ་རེད། བློ་བཟང་ཆོས་མེད་ལགས། ཨོ་ལགས་སོ་ལགས་སོ། ད་དུས་ཚོད་དེ་ད་ག་ཨོ་སྐད་ཅིག་མ་རེད། དུས་ཚོད་དེ་ད་ག་རྫོགས་སོང་ཞུ་ཡ་ཡིན། ཨ་ནི་ད་དམིགས་བསལ་ད་ལྟ་ཁྱེད་རང་གི་སྐབས་བབ་ཀྱི་ཨ་ནི་སྐབས་བབ་ཀྱི་བརྗོད་གཞི་དེ་ཨ་ནི་རང་རྒྱུད་སྨིན་བྱེད་ཕར་ཕྱིན་དྲུག་དང་ཤེས་རྒྱུད་སྨིན་བྱེད་བསྡུ་བའི་དངོས་པོ་བཞིའི་སྐོར་དེ་རེད། དེ་ཁྱེད་རང་གིས་གསུངས་པའི་སྐབས་དུ་ལ་ཨ་ནི་བརྗོད་གཞི་དང་མཐུན་པ་ཏག་ཏག་གསུངས་སོང་། ལྷག་པར་དུ་ཨ་ནི་ད་ལྟ་ཁྱེད་རང་གིས་གསུངས་པའི་སྐབས་དུ་ལ་དམིགས་བསལ་གྱི་ཁྱད་ཆོས་ཅིག་ག་རེ་བྱུང་སོང་ལབ་པ་ཡིན་ན། ཨ་ནི་གང་གསུང་ཡག་གི་བརྗོད་གཞི་དེ་ཅིག་གཞུང་གི་དཔེ་ཆ་འདྲ་པོ་ཀློག་བསྡད་པ་དེ་འདྲ་ཙམ་མ་ཡིན་པ། ད་གིན་མཁན་རིན་པོ་ཆེས་གསུངས་པ་ནང་བཞིན་གྱི་ཨ་ནི་སོ་སོ་གི་དཔེ་ངག་ཐོག་ནས་ཨ་ནི་ཅིག་གོ་བདེ་པོ་ཐོག་ནས་ཨ་ནི་གསུངས་བྱས། ལྷག་པར་དུ་ཨ་ནི་དེ་དང་མཉམ་དུ་ལ་གསུང་བའི་སྐབས་དུ་ལ་དཔེ་ཕྱག་གི་ཕྱག་རྒྱ་གནང་སྟངས་དེ་ཚོ་གི་ཐོག་ནས་གསུང་ཡ་དེ་ཧ་ལས་པའི་ད་ཡག་པོ་ཞེ་པོ་ཅིག་ཨ་ནི་གསུངས་སོང་། དེ་ཡང་གསུང་བཤད་གནང་བའི་སྐབས་དུ་ལ་ཨ་ནི་ཁྱད་ཆོས་གཙོ་བོ་ཅིག་དེ་རེད། ཨོ་དེ་ཅིག་ཞུ་ཡ་ཡིན། གཞན་ཁྱེད་རང་གི་གསུང་ཡ་དེ་ཚོ་ནི་དཔེ་དོན་དང་མཐུན་པ་ཡག་པོ་གསུང་གི་འདུག་ལ། ཨ་ནི་ཅིག་གཞུང་དེ་ཚོ་ཨ་ནི་ཅིག་ཚིག་དེ་ཚོ་བློ་ཐོག་ནས་གསུང་ཡ་དང་། ཨ་ནི་ཅིག་གཞུང་དེ་ཚོ་ཨ་ནི་གོ་རྒྱ་ཆེ་མདོག་ཁ་པོ་དང་ཐོས་རྒྱ་ཆེ་མདོག་ཁ་པོ་དང་དེ་འདྲའི་གི་ཨ་ནི་རྣམ་འགྱུར་སྟོན་གི་འདུག་དེ་ཚོ་ཧ་ལས་པའི་ཡག་པོ་རེད། ཨ་ནི་ དཔེ་ཡག་པོ་འདུག་འདུག་ཅེས་ཞུ་ཡ་ཡིན། གཞན་དམིགས་བསལ་དེ་ཁྱེད་རང་ཐོག་ལ་ཞུ་ཡ་གང་ཡང་མི་འདུག་ད་ཁྱེད་རང་གསུང་སྟངས་ཐོག་ལ་དཔེ་མི་སྲིད་ཡག་པོ་འདུག་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་མཁན་རིན་པོ་ཆེ་དེའི་ཐོག་ལ་བཀའ་སློབ་གནང་རོགས་གནང་། དམིགས་བསལ་ཞུ་ཡ་མེད། ད་ད་གིན་ད་ནི་རྒན་རང་གིས་གསུངས་པ་ནང་བཞིན་རེད། ད་དེ་མ་གཏོགས་གཞན་དམིགས་བསལ་ཞུ་ཡ་མེད། ང་ཚོའི་དུས་ཚོད་ཁོ་རོགས་རོགས་ཞུ་ར་བ། ལགས་སོ། རྒན་འཇམ་དབྱངས་ལགས། ཨོ་ཐུགས་རྗེ་ཆེ། ང་དམིགས་བསལ་ཞུ་ཡ་མེད། ལགས་སོ། བྱས་ན་དྲ་བརྙན་དགེ་འདུན་ལགས། དྲ་བརྙན་དགེ་འདུན་ལགས་གསུང་རོགས། ལགས་སོ། ཨོ་རེད། ཨང་གི་ཡོང་། ཨོ་ད་ཁོ་རང་ཁ་ཆེ། ལགས་སོ། ད་གི་གོ་གི་འདུག་ཨོ་ད་གོ་གི་འདུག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 ་ཨོ་ལགས་སོ། ཨོ་ད། རང་ཅག་རྣམས་ཀྱི་འདྲེན་མཆོག་སྐྱབས་ཡུལ་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་གུས་ཕྱག་སྔོན་དུ་བཏང་སྟེ། ཨ་ནི་གྲྭ་ཚང་གི་སྐྱབས་གནས་མཁན་རིན་པོ་ཆེ་དང་ཡོངས་ཀྱི་དགེ་བའི་བཤེས་གཉེན་རྣམ་པ། ཆོས་གྲོགས་ལྷན་རྒྱས་རྣམ་པ་ཚང་མ་ལ་གུས་ཕྱག་དང་བཅས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་ང་རང་གི་བརྗོད་གཞི་བྱས་པ་ཡིན་ན། མདོ་སྡེ་རྒྱན་གྱི་འདིའི་བཤད་གཞི་ཨང་25པ་དེ་རེད་འདུག་ཡང་ཤོག་གྲངས་དེ་གི་ཅིག་བཤད་བཞག་ན་ཁ་ཤས་ཁ་ཤས་ལ་ཅིག་ཕན་ཐོགས་ཡོད་ལ་བསམ་གྱི་འདུག་སློབ་དཔོན་དབྱིག་གཉེན་གྱི་ཡིག་འབྲེལ་ང་ཚོའི་གྲྭ་ཚང་གི་དཔེ་ཆ་སྤྲད་ཡ་ཡོང་པ་དེ་ཡིན་ན་218ན་འདུག་དབང་མོ་བཟང་གི་དཔེ་ཆ་ཡིན་ན་230ཐམ་པ་ན་འདུག་བྱང་རྩེ་གི་དཔར་གསར་མ་དཔར་གསར་བ་དེ་ཡིན་ན་290ཐམ་པ་ན་འདུག་ཡང་ཤོག་གྲངས་ཅིག་བཤད་བཞག་ན་དཔེ་ཕན་ཐོགས་ཡོད་ལ་བསམ་གྱི་འདུག་དེ་ང་རང་གི་བཤད་གཞི་དེ་མར་ཅིག་ཀློག་པ་ཡིན་ན། བྱིས་པ་རྣམས་ལ་གོས་བཟང་གྱོན་ཡང་ནི། འཕྲལ་དང་ངོ་བྲལ་ཕྱིར་ཉེས་པའི་དྲི་མ་ཅན། རྒྱལ་སྲས་ངོ་ཚ་ཤེས་པའི་གོས་ཅན་ནི། འགག་པ་མེད་ཅིང་ཉེས་པའི་དྲི་མ་བྲལ། ནམ་མཁའ་བཞིན་དུ་ཆོས་ཀྱིས་གོས་མི་འགྱུར། རྒྱལ་སྲས་རྣམས་ཀྱི་ནང་དུ་འདུས་གྱུར་པ། ངོ་ཚ་ཤེས་པས་བརྒྱན་པ་མཛེས་པ་ཡིན། བྱང་ཆུབ་སེམས་དཔའ་རྣམས་ནི་ངོ་ཚ་བས། གདུལ་བྱ་རྣམས་ལ་མ་བྱིན་བྱམས་པ་ཉིད། ངོ་ཚ་བ་ནི་ཉེས་པ་ཐམས་ཅད་ལས། འཁོར་བ་ཀུན་ཏུ་སྲུང་བར་བྱེད་པའང་ཡིན། ཞེས་ངོ་ཚ་ཤེས་པ་གོས་དང་མཚུངས་པ། ནམ་མཁའ་དང་མཚུངས་པ། རྒྱན་དང་མཚུངས་པ། མ་དང་མཚུངས་པ། དཔུང་དང་མཚུངས་པ་སོགས་ཀྱི་སྐོར་ལ་བཤད་པ་བྱ་རྒྱུ། ད་འདི་ངོ་ཚ་ཤེས་པ་ཞེས་ཏེ། ད་འདི་དཔེ་ལྔ་དང་མཚུངས་ཚུལ་གྱི་སྒོ་ནས་ད་བཤད་པ་གནང་དགོས་ཀྱི་འདུག་ཟེར་ནས། འོ་ད་འདི་དྲི་བ་ཁོ་རང་ངོ་ན་འོ་དེ་གསལ་བསྟན་འདུག་ད་མདོ་སྡེ་རྒྱན་གྱི་སློབ་དཔོན་དབྱིག་གཉེན་གྱི་འགྲེལ་བ་བྱས་པ་ཡིན་ན། འདི་སྐབས་སུ་ངོ་ཚ་ཤེས་པ་གཅིག་པོ་ལ་སྦྱར་ནས། ད་ད་ལྟ་དཔེ་དེ་ངོ་ཚ་ཤེས་པ་གཅིག་པོ་ལ་སྦྱར་ནས་ཡོང་གི་འདུག་སློབ་དཔོན་བློ་གྲོས་བརྟན་པ་གི་འགྲེལ་བཤད་བྱས་པ་ཡིན་ན། ཨ་ནི་ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་གཉིས་ཀ་ལ་སྦྱར་ནས་ཡོང་གི་འདུག་ད་དེ་ཡོང་དུས་ད་འདི་མདོ་སྡེ་རྒྱན་གྱི་ཁོ་གཞུང་བྱས་པ་ལེའུ་བྱས་པ་ཡིན་ན། མདོ་སྡེ་རྒྱན་གྱི་ལེའུ་19པ་ཆགས་བསྡད་ཡོད་པ་རེད། ལེའུ་19པ་དེ་བྱང་ཆུབ་ཕྱོགས་མཐུན་གྱི་ལེའུ་ཆགས་བསྡད་ཡོད་པ་རེད། ད་དེའི་སྒང་ཏག་ཏག་ལ་ག་རེ་ཟེར་ན། མཆོད་རྟེན་ཚད་མེད་ཀྱི་ལེའུ། ལེའུ་18པ་དེ་འགྲོ་གི་ཡོད་པ་རེད། ད་དེ་གཉིས་ཀྱི་བར་ལ་འབྲེལ་འགྲོ་ག་རེ་ཡོད་རེད་གསུངས་དུས། ག་རེ་ཡོད་རེད་ལབ་པ་ཡིན་ན། ད་འགྲེལ་བཤད་ནང་གསུངས་ཡོང་དུས། ད་ལེའུ་18པའི་དེའི་སྐབས་སུ། ཨ་ནི་བདག་ཉིད་ཀྱི་དོན་ལ་ཤེས་པའི་ཕྱིར་དུ་དཀོན་མཆོག་ལ་མཆོད་པ་དང་བཤེས་གཉེན་བསྟེན་ཚུལ་དེ་གསུང་དགོས་པ་རེད། ཨ་ནི་གཞན་ལ་ཕན་འདོགས་པར་བྱ་བའི་ཕྱིར་དུ། གཞན་གྱི་ཕན་འདོགས་ལ་ཞུགས་པའམ་གཞན་ལ་ཕན་འདོགས་ལ་ཞུགས་པར་བྱ་བའི་ཕྱིར་དུ། ཨ་ནི་བྱང་ཆུབ་ཕྱོགས་འདི་ཚད་མེད་ཀྱི་སྐོར་དེ་གསུང་དགོས་པ་རེད། ཨ་ནི་བདག་དོན་གཞན་དོན་གཉིས་ཀ་རྫོགས་པ་ལ། ཨ་ནི་ལམ་འབྲས་ཀྱི་རྣམ་གཞག་དེ་སྒོམ་དགོས་པ་རེད། འོ་དེ་ལམ་འབྲས་ཀྱི་རྣམ་གཞག་ཏིང་ངེ་འཛིན་ལ་སོགས་པ་དེ་དག་སྒོམ་དགོས་པ་རེད། འོ་དེ་དག་རྫོགས་པར་བྱ་བའི་ཕྱིར་དུ། ཨ་ནི་ངོ་ཚ་ཤེས་པ་ལ་སོགས་པ་བྱང་ཆུབ་ཕྱོགས་མཐུན་ནམ་ད་བྱང་ཆུབ་སོ་བདུན་གྱི་རྣམ་གཞག་དེ་ཨ་ནི་ལེའུ་19པའི་སྐབས་སུ་གསུང་དགོས་པ་རེད། འོ་ད་དེ་གཉིས་ཀ་འབྲེལ་འགྲོ་དེ་འདྲ་ཞིག་ཡོང་གི་འདུག་ད་སློབ་དཔོན་བློ་གྲོས་བརྟན་པ་ཡིན་པ་ཡིན་ན། ཨ་ནི་འདིའི་སྐབས་སུ་སྤྱིར་བཏང་མདོ་སྡེ་རྒྱན་འདྲ་དེ་ན་ཚིགས་བཅད་16། ཚིགས་སུ་བཅད་པ་16གིས་ད་ངོ་ཚ་ཤེས་པ་དེ་གསུང་དགོས་པ་རེད་གསུང་དགོས་པ་རེད། ད་སློབ་དཔོན་བློ་གྲོས་བརྟན་པ་ཡིན་ན་ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་གཉིས་ཀ་ལ་སྦྱར་ཡོང་གི་འདུག་ད་ཁོ་སྦྱར་གཞི་གཙོ་བོ་དེ་ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་གཉིས་ཀ་ཡིན་ཡོང་དུས། ད་དབང་མོ་བཟང་གི་དེ་ན་ས་བཅད་འདྲ་དུ་མ་ལོང་དུས། ད་ཁ་ཐུག་གི་ས་བཅད་བཤད་ཡིན་ན། ཨ་ནི་ངོ་ཚ་ཤེས་པ་དེའི་ངོ་བོ། ཨ་ནི་མཚན་ཉིད། དེ་ནས་དབྱེ་བ། བསྔགས་པ་བརྗོད་པ། ཨ་ནི་རྟགས། མཆོག་ཏུ་བྲལ་བ་ཟེར་ནས་ད་ཁོ་ས་བཅད་བཞིའི་ངང་ནས་ད་བཤད་ཡོང་གི་འདུག་ད་ང་རང་གི་བཤད་གཞི་གཙོ་བོ་དེ་བསྔགས་པ་བརྗོད་པ་དེའི་སྐབས་རེད་འདུག་ད་དེ་དང་པོ་ཚར་སོང་ན་དེ་ནས་གཞི་ནས་དབྱེ་བ་དང་དེ་ལ་ཡར་རེ་སོང་ནས་བཤད་ན་ཡང་འགྲིག་གི་འདུག་དེ་ནས་དང་པོ་ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་ཟེར་ཡ་དེ་ག་འདྲ་ཅིག་གོ་གི་འདུག་ཟེར་དུས། ཨ་ནི་དབང་མོ་བཟང་གི་སེམས་བྱུང་གི་ནང་ལོགས་ན། ཨ་ནི་སྒོ་གསུམ་གྱི་བྱ་བ་ལ་ཞུགས་ནས་རང་རྒྱུ་མཚན་དུ་བྱས་ནས་ཁ་ན་མ་ཐོ་བ་ལ་འཛེམ་ཞིང་། བྱེད་ལས་གཉིས་སྐྱེས་དུ་སྡོམ་པའི་རྟེན་བྱེད་པའི་སེམས་བྱུང་ཞིག་ལ་ཨ་ནི་ངོ་ཚ་ཤེས་པ་ཟེར་གི་རེད། ཁྲེལ་མེད་པ་ཁྲེལ་ཡོད་པ་ཟེར་ཡ་དེ་ག་འདྲ་དགོས་པ་རེད་ཟེར་དུས་ཨ་ནི་སྒོ་གསུམ་གྱི་བྱ་བ་ལ་ཞུགས་ནས་གཞན་རྒྱུ་མཚན་དུ་བྱས་ནས་ཁ་ན་མ་ཐོ་བ་ལ་འཛེམ་ཞིང་བྱེད་ལས་ཉེས་སྤྱོད་སྤང་ཞིང་ལེགས་སྤྱོད་ལ་འཇུག་པའི་སེམས་བྱུང་ཟེར། ད་གཉིས་ཀ་ཁྱད་པར་ག་རེ་ཡོད་རེད་ཟེར་ནས་གཅིག་རང་རྒྱུ་མཚན་དུ་བྱས་ཡོད་རེད། གཅིག་གཞན་རྒྱུ་མཚན་དུ་བྱས་ཡོད་རེད། དེ་གཉིས་ཀ་ལ་ད་ལྟ་མ་འདྲ་བ་ག་རེ་ཡོད་རེད་ཟེར་ནས་བྱེད་ལས་ཀྱི་ཐོག་ནས་ཨ་ནི་ངོ་ཚ་ཤེས་པ་ཟེར་ཡ་དེ་ཉེས་སྤྱོད་ལ་སྡོམ་པའི་རྟེན་བྱེད་ཀྱི་རེད། ཉེས་སྤྱོད་དེ་ཉིད་སྡོམ་པའི་གཞི་དེ་ངོ་ཚ་ཤེས་པ་དེ་བྱེད་ཀྱི་རེད། ཁྲེལ་ཡོད་པ་ཟེར་ཡ་དེ་ཉེས་སྤྱོད་སྡོམ་པའམ་ཉེས་སྤྱོད་སྤོང་བའི་སྟེང་ནས་ཨ་ནི་ག་འདྲ་སྐོར་གྱི་ཟེར་དུས་ཨ་ནི་ལེགས་སྤྱོད་ཀྱི་གཞི་ལ་འཇུག་པར་བྱེད་ཀྱི་རེད། ད་གཞན་རྒྱུ་མཚན་དུ་བྱས་ནས་གཞན་བླ་མ་གྲྭ་ཚང་དང་ཆོས་གྲོགས་དང་དགེ་བའི་བཤེས་གཉེན་རྣམ་པ་འོ་དེ་ཚོ་རྒྱུ་མཚན་ལ་བྱས་ནས་འོ་ད་ཉེས་སྤྱོད་ཀྱི་གཞིའམ་ད་ཕྱོགས་ཞེན་འདྲ་བོ་ད་ཆགས་སོགས་འདྲ་བོ་འོ་དེ་འདྲའི་དབང་ལ་འཇུག་ན་འགྲིག་གི་མ་རེད་བསམ་ནས་དེ་དགག་པའི་སྟེང་ནས་ཨ་ནི་ལེགས་སྤྱོད་ཀྱི་གཞི་ལ་ཞུགས་མཁན་དེ་ལ་ད་ཁྲེལ་ཡོད་པ་ཟེར་བཤད་ཀྱི་རེད། ངོ་ཚ་ཤེས་པ་དེ་ལེགས་སྤྱོད་དེ་སྡོམ་པ་ཙམ་ལ་བཤད་ཀྱི་རེད། ད་དེ་གཉིས་ཀྱི་ཁྱད་པར་འདྲ་བོ་དེ་འདྲ་ཅིག་ཡོང་གི་འདུག་ད་སྐབས་འདིའི་ཨ་ནི་ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་ཟེར་ཡ་དེ་ག་འདྲ་ཅིག་དགོས་ཀྱི་རེད་ཟེར་ཡོང་དུས་ད་སློབ་དཔོན་བློ་གྲོས་བརྟན་པ་གིས་བྱང་ཆུབ་སེམས་དཔའ་རྣམས་ཀྱིས། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཨ་ནི་ངོ་ཚ་བའི་ཤེས་པའི་མཚན་ཉིད། ནི་བྱང་ཆུབ་སེམས་དཔའ་བདག་གམ་བདག་ཉིད་ལ་བརྟེན་ནས། བདག་ཉིད་ལ་བརྟེན་ནས་ཨ་ནི་ཉན་རང་གི་སྤྱོད་པ། ཉན་རང་གི་བྱང་ཆུབ་སེམས་དཔའི་སྤྱོད་པ་མ་ཡིན་པ། ཉན་ཐོས་ལ་སོགས་པའི་ཆོས་ལ་སྤྱོད་པ། ཆོས་ལ་སོགས་པའི་ཉན་ཐོས་ལ་སོགས་པའི་སྤྱོད་པ་ནི་བྱང་ཆུབ་སེམས་དཔའི་ཆ་མ་ཡིན་ནོ་སྙམ་ནས། ཉན་རང་གི་བདག་དོན་ཁོ་ནའི་དབང་དུ་སོང་ནས་ཨ་ནི་ཉན་རང་གི་སྤྱོད་པ་དེ་དག་ལ་འཇུག་པ་དེ་བྱང་ཆུབ་སེམས་དཔའ་གི་ཡུལ་མ་རེད། དེ་དག་ལ་འཇུག་པ་དེ་མི་འཇུག་པ་དེ་ཨ་ནི་ངོ་ཚ་ཤེས་པ་རེད། ཨ་ནི་ཁྲེལ་ཡོད་པ་གི་མཚན་ཉིད་དེ་ག་འདྲ་བཞག་ཡོད་པ་རེད་ཟེར་དུས། ཁྲེལ་ཡོད་པ་ཟེར་ཡ་དེ་བྱང་ཆུབ་སེམས་དཔའི་བསླབ་བྱ་མ་ཡིན་པ། ཨ་ནི་ཉན་ཐོས་ཀྱི་ཐེག་པ་ལ་སློབ་པར་བྱ་བ་ནི། ཨ་ནི་བདག་དང་འདྲ་བའི་སྐྱེས་བུ་དམ་པ་བྱང་ཆུབ་སེམས་དཔའ་གཞན་གྱིས་ཡང་སྨོད་པར་འགྱུར་གྱི་རེད། དེ་རྒྱུ་མཚན་གྱིས་རང་དོན་ཁོ་ནའི་ཆེད་དུ་ཉན་ཐོས་ཀྱི་ཐེག་པ་ལ་ཞུགས་ན་འགྲིག་གི་མ་རེད་ཟེར་ནས། འོ་དེ་ལ་མི་འཇུག་པར་བྱེད་པ་དེ་ག་རེ་ཟེར་ན། འདི་སྐབས་ཀྱི་ཁྲེལ་ཡོད་པ་ལ་གོ་དགོས་རེད། འོ་ད་དུ་གསུང་གི་འདུག་བ། དེ་ནི་ད་འདི་སྐབས་ཀྱི་ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་ཟེར་ཡ་དེ་དེ་འདྲ་ཅིག་གོ་གི་འདུག་བ། དེ་ཡང་རེད། ད་ཁོ་ག་རེ་ཟེར་ན། ད་ཐད་ཀར་དེ་བཤད་ཡོང་དུས། ད་དང་པོ་དེ་ངོ་ཚ་ཤེས་པ་དེ་ཨ་ནི་གོས་དང་མཚུངས་ཀྱི་རེད། གོས་དང་མཚུངས་ཚད་དེ་ག་རེ་ཟེར་དུས། དེ་རྩ་བ་ཁོ་རང་ནང་ན་བྱིས་པ་རྣམས་ནི་གོས་གཡོགས་ཀྱང་། ངོ་ཚ་བ་དང་བྲལ་བས་ན། ཉེས་པའི་དྲི་མ་ཅན་དུ་འགྱུར། བྱིས་པ་སོ་སོ་སྐྱེ་བོ་དེ་ཚོ་ཨ་ནི་གཟུགས་པོ་ཡག་པོ་ཅིག་ཁྲིད། ཨ་ནི་ལུས་ལ་གོས་མཛེས་པའི་དེ་གཡོགས་པ་ཡིན་ན་ཡང་། ཨ་ནི་ཆགས་སོགས་ལ་སོགས་པའམ་དེ་དག་གི་དབང་དུ་སོང་ནས་ཨ་ནི་ཉེས་པའི་དྲི་མ་ཅན་རེད། ཉེས་པའི་དྲི་མ་དང་མ་བྲལ་བ་ཉེས་པའི་དྲི་མ་ཅན་རེད། དེ་ག་རེ་ཟེར་ན། དེ་ག་འདྲ་བྱས་ནས་ཉེས་པའི་དྲི་མ་ཅན་རེད་ཟེར་ན། ཨ་ནི་ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་དང་བྲལ་བསྡད་ཡོད་རེད། ངོ་ཚ་མེད་པ་དང་ཁྲེལ་མེད་པ་དང་ལྡན་པའི་རྒྱུ་མཚན་གྱིས་ཡིན་ན་ལུས་ལ་གོས་ཅི་མཛེས་པ་ཡིན་ན་ཡང་ཨ་ནི་ཉེས་པའི་དྲི་མ་ཅན་རེད། འོ་ན་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཨ་ནི་ངོ་ཚ་ཤེས་པ་དང་ཁྲེལ་ཡོད་པའི་གོས་གྱོན་པའི་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་ག་རེ་ཟེར་ན། ཕྱག་དར་གྱི་ཚུལ་གྱིས། ད་གོས་མཛེས་པ་མ་ཡིན་པ་ཕྱག་དར་ཁྲོད་ཀྱི་ཨ་ནི་གོས། འོ་དེ་ཚོ་ཡར་སྒུམ་ནས་ཡོང་ནས་ཨ་ནི་ལུས་ལ་གཡོགས་ནས་ལུས་ལ་གོན་པ་ཡིན་ན་འདྲ་གི། གོས་མེད་པ་ཡིན་ན་ཡང་ངོ་ཚ་ཤེས་པ་དང་ཁྲེལ་ཡོད་པའི་གོས་དང་ལྡན་པ་དེ་གིས་ཨ་ནི་ཉེས་པའི་དྲི་མ་དང་བྲལ་བསྡད་ཡོད་རེད། ཆགས་སོགས་ལ་སོགས་པ་ཕྱོགས་ཞེན་ལ་སོགས་པ་ཨ་ནི་དེ་འདྲའི་དབང་དུ་འགྲོ་གི་མ་རེད། དེ་མི་འགྲོ་བ་དེ་ག་རེ་ཟེར་ན། ཨ་ནི་ངོ་ཚ་ཤེས་པ་དང་ཁྲེལ་ཡོད་པའི་ཨ་ནི་འོ་གོས་དང་ལྡན་གི་རེད། འོ་དེའི་རྒྱུ་མཚན་གྱིས་ད་ཨ་ནི་ངོ་ཚ་ཤེས་པ་དེ་གོས་དང་མཚུངས་གི་རེད། ད་གོས་དང་མཚུངས་ཚད་དེ་ག་རེ་རེད་ཟེར་ཡོང་དུས། ཨ་ནི་སྤྱིར་བཏང་ང་གོས་ཟེར་ཡ་དེ་སློབ་དཔོན་བློ་གྲོས་བརྟན་པ་གི་འགྲེལ་བ་ནས་གསུངས་ཡོང་དུས། གོས་ཟེར་ཡ་དེ་ལུས་མི་མཛེས་པ་དེ་ཚོ་སྦས་ཡ་དང་། ཨ་ནི་ལུས་ལ་རྡུལ་གྱིས་མ་གོས་པ་དེ་གོས་ཀྱི་བྱེད་ལས་རེད་བ་ཟེར། ད་ངོ་ཚ་ཤེས་པའི་གོས་ཟེར་ཡ་དེ་གིས་ཨ་ནི་ཕྱིའི་ལུས། གོས་དེ་གིས་ཨ་ནི་ལུས་མི་མཛེས་པ་སྦ་བ་དང་ལུས་ལ་རྡུལ་གྱིས་མ་གོས་པའམ་ཕྱིའི་དྲི་མ་ཙམ་གྱིས་མ་གོས་པ་བྱེད་གི་མ་གཏོགས་ནང་གི་དྲི་མ་དེ་མེད་པ་བཟོ་ཐུབ་གི་མ་རེད་བ་ཟེར། བྲལ་བ་བྱེད་ཐུབ་གི་མི་འདུག་བ་ཟེར། ངོ་ཚ་ཤེས་པ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ངོ་ཚ་ཤེས་པ་དང་ཁྲེལ་ཡོད་པའི་གོས་དེ་གིས་ཨ་ནི་ནང་གི་ཆགས་སོགས་ལ་སོགས་པ་དང་། ཨ་ནི་ང་ཚོ་ཅིག་ཕྱོགས་ཞེན་འདྲ་བོ་དང་ཕྱིན་ཅི་ལོག་གི་བློ། འོ་དེ་དག་གི་དབང་དུ་མི་འགྲོ་བའམ་དེ་དག་གི་དྲི་མས་མ་གོས་པ་བྱེད་དགོས་པ་རེད། འོ་དེའི་རྒྱུ་མཚན་གྱིས་འོ་ནང་གི་སེམས་དེ་ཉིད་ཨ་ནི་ནང་གི་འོ་སེམས་དེ་ཉིད་དྲི་མས་མ་གོས་པ་བྱེད་དགོས་པ་རེད། དེའི་རྒྱུ་མཚན་གྱིས་ཨ་ནི་གོས་དེ་ཉིད་ངོ་ཚ་ཤེས་པ་དང་ཁྲེལ་ཡོད་པའི་གོས་དེ་ཉིད་གོས་དང་མཚུངས་པའི་སྟེང་ནས་ ཨ་ནི་གོས་སྤྱིར་བཏང་གི་གོས་ལས་ཨ་ནི་ཁྱད་པར་དུ་འཕགས་པ་རེད། འོ་ད་ལྟ་གསུང་དགོས་ས་རེད། དེ་ནས་འགལ་བ་མེད་ཅིང་འགལ་བ་མེད་ཅིང་ཉེས་པའི་རྒྱལ་སྲས་ངོ་མཚར་ཞེས་པའི་གོས་རྒྱན་ནི། འགལ་བ་མེད་ཅིང་ཉེས་པའི་དྲི་མ་བྲལ་ཟེར་ཡ་དེ་ད་ཚིག་རྐང་འདི་དེའི་དོན་དག་དེ་དེ་ཡིན་ས་རེད། དེ་ནས་ད་ངོ་མཚར་ཞེས་པ་དེ་ནམ་མཁའ་དང་མཚུངས་ཀྱི་རེད། ནམ་མཁའ་དང་མཚུངས་ཀྱི་རེད། ནམ་མཁའ་བཞིན་དུ་ཆོས་ཀྱིས་གོས་མི་འགྱུར། རྒྱལ་སྲས་རྣམས་ཀྱིས་ནམ་མཁའ་བཞིན་དུ་ཆོས་ཀྱིས་གོས་མི་འགྱུར་ཟེར་གྱི་འདུག་ནམ་མཁའ་བཞིན་དུ་ཆོས་ཀྱིས་གོས་མི་འགྱུར་ཟེར་ཡ་དེ་ག་རེ་གསུང་དགོས་པ་རེད་ཟེར་དུས། ཨ་ནི་ནམ་མཁའ་དེ་ཉིད་ད་འདི་སེམས་ཙམ་པའི་ལུགས་གཞིར་བཞག་བྱས་ན་སློབ་དཔོན་བློ་གྲོས་བརྟན་པ་འགྲེལ་བཤད་ན་གསུངས་རྗེས་ནམ་མཁའ་དེ་ཨ་ནི་རང་བཞིན་གྱིས་ཨ་ནི་སྤྲིན་དང་། ནམ་མཁའི་རང་བཞིན་དེ་ནམ་མཁའ་དེ་རང་བཞིན་གྱིས་སྤྲིན་དང་ཁུག་རྣ་ལ་སོགས་པ་རྡུལ་གྱི་དྲི་མས་དག་བསྡད་ཡོད་པ་རེད། ཁོ་རང་བཞིན་དེ་དྲི་མས་དག་བསྡད་ཡོད་པ་རེད། རང་བཞིན་ལ་དྲི་མ་ཡོད་མ་རེད། དྲི་མས་དག་བསྡད་ཡོད་པ་རེད། རང་བཞིན་གྱིས་དྲི་མས་དག་བསྡད་ཡོད་པ་རེད། དེ་ནང་བཞིན་ནམ་མཁའ་དེ་དེའི་དྲི་མས་དག་བསྡད་པ་རེད། དེ་ནང་བཞིན་རྒྱལ་སྲས་བྱང་ཆུབ་སེམས་དཔའ་ངོ་མཚར་ཆེ་བ་དང་ཁྲེལ་ཡོད་པའི་གོས་དང་ལྡན་པ་དེ་ཉིད་ཨ་ནི་རང་བཞིན་གྱིས་ཨ་ནི་འཇིག་རྟེན་གྱི་ཆོས་བརྒྱད་ལ་སོགས་པའི་ཨ་ནི་དྲི་མས་མ་གོས་ཡོད་རེད། དྲི་མས་གོས་ཀྱི་མ་རེད། དྲི་མས་རང་བཞིན་ལ་དྲི་མས་དག་བསྡད་ཡོད་རེད། གོས་ཀྱི་མ་རེད། དེ་ག་རེ་ཟེར་ན། རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་བསོད་སྙོམས་དང་དེ་འདྲ་ལ་ཕེབས་ཡོང་དུས་ཨ་ནི་གྲོང་གི་ནང་ལ་བསོད་སྙོམས་དང་ཚོགས་ཆེན་པོ་ར་དེ་འདྲའི་ནང་བསོད་སྙོམས་ལ་ཕར་ཕེབས་ཡོང་དུས་ཨ་ནི་ཉེས་པ་དང་ཉན་ན་དགའ་བ་དང་ཨ་ནི་འཇིག་རྟེན་ཆོས་བརྒྱད་ཀྱི་དྲི་མས་མ་གོས་པ་རེད། དེ་འདྲ་ག་རེ་ཟེར་ན་ངོ་མཚར་ཆེ་བ་དང་ཁྲེལ་ཡོད་པ་དེ་ཡོད་པའི་རྒྱུ་མཚན་གྱིས་ག་རེ་ཟེར་ན་ཉན་ན་མ་དགའ་བ་ཡང་ཡོང་གི་མ་རེད། ཉན་ན་དགའ་བ། ཉན་ན་དགའ་བའམ་ཆགས་སོགས་ཀྱི་དབང་གིས་དགའ་བ་དེ་ཡང་ཡོང་གི་མ་རེད། ཨ་ནི་མ་ཉན་ན་མ་དགའ་བའམ་སེམས་ཅིག་ཞུམ་པ་དང་མ་སྤྲོ་བ་དེ་འདྲ་ཡང་ཡོང་གི་མ་རེད། འོ་ཆོས་བརྒྱད་དབང་གིས་དེ་འདྲ་ཡོང་གི་མ་རེད། དེའི་རྒྱུ་མཚན་གྱིས་ཆོས་བརྒྱད་ཀྱི་དྲི་མས་རང་བཞིན་གྱིས་དག་བསྡད་ཡོད་རེད། མ་གོས་པ་རེད། དེའི་རྒྱུ་མཚན་གྱིས་ག་རེ་ཟེར་ན་ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་ཨ་ནི་ངོ་མཚར་ཆེ་བ་དང་ཁྲེལ་ཡོད་པ་དེ་ཨ་ནི་ནམ་མཁའ་དང་མཚུངས་ཀྱི་རེད། དེ་ནས་རྒྱལ་སྲས་རྣམས་ཀྱི་ནང་དུ་འདུས་གྱུར་པ། ངོ་མཚར་ཆེ་བས་བརྒྱན་པ་མཛེས་པ་ཡིན། དེ་ག་རེ་གསུང་དགོས་པ་རེད་ཟེར་དུས་སྤྱིར་བཏང་གི་རྒྱན་ཟེར་ཡ་དེ་ཨ་ནི་མིའི་མཐོང་སྣང་ལ་ཨ་ནི་དཔེ་མཛེས་པའི་སྣང་བ་ཤར་བ་དང་ཨ་ནི་དེ་མཛེས་དེ་མཐོང་ཡོང་དུས་སྤྲོ་བའི་སྣང་བ་ཡོང་གི་རེད། དེ་ནང་བཞིན་སྐྱེ་བོ་རྒྱན་གྱིས་བརྒྱན་པ་དེ་སྐྱེ་བོ་ཚོགས་མང་པོའི་ནང་དུ་ཞུགས་ཡོང་ན་ཨ་ནི་མཛེས་སྣང་དང་སྤྲོ་སྣང་དེ་སྟེར་གི་རེད། དྲ་བརྙན་དགེ་འདུན་ལགས། དྲ་བརྙན་དགེ་འདུན་ལགས། ཕལ་ཆེར་དུས་ཚོད་ཕལ་ཆེར་ད་ག་རྫོགས་སོང་། ཨོ་ལགས་སོ། ཨ་ནི་ད་ད་གིན་གོང་དུ་གསུངས་པ་ནང་བཞིན་ཨ་ནི་ཁྱེད་རང་གིས་གསུངས་པའི་སྐབས་དུ་ལ་ལྷག་པར་དུ་ཨ་ནི་ཅིག་བརྗོད་གཞི་དང་མཐུན་པ་ཡག་པོ་གསུངས་སོང་། ཨ་ནི་ལྷག་པར་དུ་ད་ལྟ་ཁྱད་ཆོས་གཅིག་ཁྱེད་རང་གི་ཁྱད་ཆོས་གཅིག་ག་རེ་མཐོང་སོང་ཟེར་ན། ཕར་རྩ་བ་དང་ཕར་སྦྱར་བྱས། ཨ་ནི་རྩ་བ་དང་སྦྱར་བའི་སྐབས་དུ་ལ་ཨ་ནི་རྩ་བ་དེ་ཕར་སྐྱོར་བྱས། རྩ་བ་དེ་སྐྱོར་ཚར་བའི་རྗེས་ལ་དེ་གི་དོན་དག་དེ་བཤད་ཡོང་དུས་ཙམ་པ་ལ་ཨ་ནི་ཅིག་ཡང་ཚིག་ཁོ་རང་སྐྱོར་བདེ་བ་མ་ཡིན་པ་སོ་སོ་གི་དཔེ་ངག་ཐོག་ནས་ཡང་ཕར་འགྲེལ་བཤད་བརྒྱབ། གོ་བདེ་པོ་གསལ་པོ་བྱས་ནས་ཨ་ནི་འགྲེལ་བཤད་དེ་འདྲ་བསྐྱོན་སོང་བ་དེ་ཚོ་ཡང་ཧ་ལས་པ་ཨ་ནི་ཡག་པོ་རེད་ཤག་ཨ་ནི་ལྷག་པར་དུ་ད་གིན་གོང་དུ་ཞུས་པ་ནང་བཞིན་ཁྱེད་རང་གསུངས་པའི་སྐབས་དུ་ལ་ཅིག་གསུང་ཡ་དེ་ཅིག་གོ་བདེ་པོ་གསལ་པོ། དེ་དང་མཉམ་དུ་ལ་ཨ་ནི་ཅིག་ཕྱག་གི་ཕྱག་རྒྱ་བྱེད་ཡ་དེ་ཚོ་ཡང་ཨ་ནི་མཉམ་དུ་མཉམ་དུ་གསུངས་སོང་བ་དེ་ཚོ་དཔེ་ཧ་ལས་པ་ཡག་པོ་རེད་ཤག་ད་གལ་ཆེ་ཤོས་ཅིག་ད་གིན་ཁྱེད་རང་གསུངས་པ་ནང་བཞིན་ཅིག་དཔེ་དོན་སྦྱར་ནས་འདི་བཤད་ཡོང་དུས་ཙམ་པ་ལ་དང་པོ་དཔེ་ཁོ་རང་ཐོག་ལ་ཁྱད་ཆོས་འདྲ་བོ་ཅིག་ག་རེ་ཡོད་མེད་དེ་གསལ་པོ་ཅིག་ཕར་གསུངས་བྱས། དེའི་ཁྱད་ཆོས་དེ་ཚུར་འཁྱེར་འོང་བྱས་ནས་དོན་ལ་འདི་འདྲ་འདུག་ཟེར་ནས་དེ་འདྲ་བྱས་ནས་སྦྱར་ནས་ཨ་ནི་ཁྱེད་རང་གིས་འདི་འདྲ་གསུངས་སོང་ན་དེ་ཚོ་ཡང་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་སྤྱིར་བཏང་གང་ལྟར་ཁྱེད་རང་གསུང་སྟངས་དེ་ཚོ་ཧ་ལས་པ་ཡག་པོ་འདུག་ཨ་ནི་ཐུགས་རྗེ་ཆེ། ཨ་ནི་དེའི་ཐོག་ལ་མཁན་རིན་པོ་ཆེ་བཀའ་སློབ་གནང་རོགས་གནང་། ལགས་རེད། ཨོ་ངས་འདི་བརྗོད་མེད། ད་ད་ལྟ་ད་གིན་གོང་དུ་བཤད་དེ་རེད། ད་ལྟ་ཁོ་རང་གིས་དཔེར་ན་གོས་བཟང་པོ་དེ་ངོ་མཚར་ཆེ་བ་དང་དཔེ་སྦྱར་དུས་དེ་ནི་གོས་ཀྱི་བྱེད་ལས། གོས་ཀྱི་ངོ་བོ། ད་འདི་གི་དེ་ཨ་ནི་རབ་གྲངས་ནང་མ་སོང་ན་ད་འདི་ཕར་ངོ་འཕྲོད་པ་ཡག་པོ་ཅིག་བཤད་ནས་ཨ་ནི་ངོ་མཚར་ཆེ་བ་དང་ཕར་དཔེ་སྦྱར་ཡོང་གི་འདུག་དོན་ལ་ཕར་སྦྱར་ཡོང་དུས། སྤྱིར་བཏང་གི་ང་ཚོ་ད་ལྟ་དྲང་ངེས་དེ་ཚོའི་ནང་ལ་ཨ་ནི་ནམ་མཁའི་མེ་ཏོག་དེ་ཨ་ནི་ཅིག་རྟོག་པས་བཏགས་ཙམ་གྱི་དཔེ་ཡིན། ཨ་ནི་ཤེས་བྱ་ལ་མི་སྲིད་པའི་དཔེ་མེད་ཟེར་ནས་དཔེ་སྦྱར་སྟངས་དེ་ལ་ཁག་མང་པོ་ཡོད་པའི་ནང་ནས་ད་ལྟ་ཁ་ཐུག་དེ་ལ་དོན་དེ་དང་མཚུངས་པའི་གི་ཨ་ནི་དཔེ་དེ་གི་འགྲེལ་བཤད་གནང་དགོས་དེ་དཔེ་གལ་ཆེན་པོ་རེད། ཡ་ཡ། བྱས་ཙང་ཁོ་རང་ད་ལྟ་ངོ་མཚར་ཆེ་བའི་དཔེ་ལ་སྦྱར་དུས་ཙམ་པ་དེ་ད་ལྟ་བློ་ལྡན་གྱིས་འགྲེལ་བཤད་གནང་གི་རེད་པས། ཨོ་དེ་གི་དེ་དྲངས་ནས་བཤད་གནང་སོང་བ་དེ་ཨོ་དེ་ནང་བཞིན་ཅིག་ད་མདོར་བསྡུ་ན་དཔེ་དེ་ཨ་ནི་ཅིག་ད་ལྟ་དོན་ཁ་ཐུག་དེ་ལ་ད་ཁོ་གི་ངོ་བོའི་ཆ་ནས་དཔེ་དོན་སྦྱར་གྱི་འདུག་གས། བྱེད་ལས་ཀྱི་ཆ་ནས་དཔེ་དོན་སྦྱར་གྱི་འདུག་གས། འོ་ད་ཅིག་ཁྱད་ཆོས་ཀྱི་ཐད་ནས་དཔེ་དོན་སྦྱར་གྱི་འདུག་གས། ཤེས་བྱ་ལ་མི་སྲིད་པའི་སྒོ་ནས་དཔེ་དོན་སྦྱར་གྱི་འདུག་ག་རེ་འདུག་དེ་དེ་ཨ་ནི་ངོ་འཕྲོད་པའི་ཐོག་ནས་དོན་ལ་སྦྱར་ཡ་ཡིན་ན་ད་ ད་དངོས་གནས་ཏག་ཏག་ཅིག་ཉན་མཁན་དེ་གས་ན་དཔེ་ཚོར་བ་སླེབས་ཐུབ་པ་ཅིག་ཡོང་ཡ་ཡོད་རེད། བྱས་ཙང་ཨོ་དེ་ཡག་པོ་བྱུང་སོང་དེ་ཞུ་ཡིན། ད་དེ་ནས་ཕལ་ཆེར་ལྷ་རམས་གཉིས་པ་དེ་ཚར་ར་རེད། ད་ལྷ་རམས་དང་པོ་དེ་གི་མཚན་ཐོ་དེ་རྒན་བསྟན་པ་འཕགས་མཆོག་ལ་ཆ་ཚང་འདུག་བ། ཡ་ཡོད་ལ། དངོས་གནས་ད་ག་རང་མུ་ཡོད་མཐུད་ལ། མི་དྲུག་དེ་མཚན་ཐོ་དེ་རྒན་གྱིས་ད་ལྟ་ནང་བཞིན་ཅིག་ཀློག་གནང་རོགས་གནང་། ཨོ་ལགས་སོ། ཨ་ནི་ད་ལྟ་དེའི་ཐོག་ལ་རྒན་འཇམ་དབྱངས་ལགས་གསུང་ཡ། ང་དམིགས་བསལ་ཞུ་ཡ་མེད། ཐུགས་རྗེ་གནང་། ལགས་སོ། བྱས་ན་ད་ལྷ་རམས་དང་པོ་དབུ་འཛུགས་ཞུ་གི་ཡིན། ལྷ་རམས་དང་པོ་བློ་བཟང་ཚེ་རིང་ལགས་དབུ་འཛུགས་གནང་རོགས་གནང་། བློ་བཟང་ཚེ་རིང་ལགས། ལགས་སོ། གོ་གི་འདུག་གས། ཨོ་གོ་གི་འདུག་གོ་གི་འདུག་གོ་གི་འདུག་ཨོ་ད་དེ་ནས་མཁན་རིན་པོ་ཆེ་དབུས་དེ་བཞུགས་པའི་རྒན་རྣམ་པ་ཚང་མ་ལ་ནི་ཞོགས་པའི་ས་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་ནས་ངའི་བཤད་གཞི་འདི་ག་རེ་རེད་ལབ་ཡིན་ན། མདོ་སྡེ་རྒྱན་ལས། མེ་ལོང་ཡེ་ཤེས་མི་གཡོ་བ། ཡེ་ཤེས་གསུམ་ཉིད་དེ་ལ་བརྟེན། མཉམ་པ་ཉིད་དང་སོ་སོར་རྟོག། བྱ་བ་སྒྲུབ་པ་ཁོ་ནའོ་ཞེས་ཚིག་དེ་ལ་བརྟེན་ནས་ད་དྲི་བ་ཁག་ལྔ་འདྲ་དེ་འདྲ་ཅིག་འདུག་དྲི་བ་དེ་འདི་འདྲ་ཅིག་རེད། ཡེ་ཤེས། ཚིག་དེ་གིས་ད་ཡེ་ཤེས་གང་དང་གང་བསྟན་ཚུལ་དང་པོ་དེ། གཉིས་པ་དེ་ཡེ་ཤེས་བཞི་པོ་གང་རུང་གང་གི་ངོ་བོར་གྱུར་པའི། ཡེ་ཤེས་བཞི་པོ་གང་རུང་གི་ངོ་བོར་གྱུར་པའི་དབང་ཤེས་ཡོད་མེད། གཉིས་པ་དེ། གསུམ་པ་དེ་ཡེ་ཤེས་དེ་དག་གང་དང་གང་གི་གནས་གྱུར་ཡིན་པ། བཞི་པ་དེ་ནི་གཞུང་གཞན་དུ་ཡེ་ཤེས་ལྔ་གསུངས་ཀྱང་འདིར་བཞི་ལས་མ་གསུངས་པའི་རྒྱུ་མཚན་བྱས་ནས་ད། བཞི། ལྔ་པ་དེ་ད་དེ་རིགས་ཀྱི་རྒྱུ་བྱེད་ཚུལ་དེ་རེད་ཤག་ད་ལྔ་པ་དེ་ང་བཤད་ཀྱི་མེད། དེ་བྱས་ན་ད་ངས་དེ་དྲི་བ་དེ་བཞི་དང་འབྲེལ་ནས་དེ་རིང་ད་ག་རེ་དེ་ཡེ་ཤེས་ལྔ་སྐོར་ཡ་ཞུ་ཡ་ཡིན། ད་དེ་འདུག་ད་དེ་དུས་དེ་ལ་དོན་ཚན་གཉིས་བྱས་ནས་ཞུ་ན། དང་པོ་དེ་ག་རེ་ཟེར་ན་ད་དེ་ལ་ནི། དེའི་གཞུང་འདི་ག་རེ་ཚིག་འགྲེལ་འདྲ་དེ་འདྲ་མདོར་བསྡུས་ཅིག་ཞུ་ཆོག་པ་བྱས། དེའི་རྗེས་ལ་དེ་ལ་བརྟེན་ནས་ད་གཞུང་དོན་ལ་ཅུང་ཟད་ཡ་འཕྲོས་ནས་དོགས་གཅོད་འདྲ་དེ་འདྲ་ཞུ་ཆོག་པ་ཞིག་གནང་རོགས། དང་པོ་དེ་གཞུང་ཚིག་དེ་དེ་རེད། མེ་ལོང་ཡེ་ཤེས་མི་གཡོ་བ། ཡེ་ཤེས་གསུམ་ཉིད་དེ་ལ་བརྟེན། མཉམ་པ་ཉིད་དང་སོ་སོར་རྟོག། བྱ་བ་སྒྲུབ་པ་ཁོ་ནའོ་གསུངས་སོ། ད་དེའི་སྐབས་སུ་ལ་ནི་བིལ་མང་པཎྜི་ཏ་གིས་དེ་མདོ་སྡེ་རྒྱན་འགྲེལ་བ་ནང་ལ་ས་བཅད་གཉིས་ཀྱི་སྒོ་ནས་བཤད། མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་བྱས། ད་དེ་མདོ་སྡེ་རྒྱན་གྱི་ལེའུ་10་པ་ཡིན་ས་རེད། བྱང་ཆུབ་ཀྱི་ལེའུ་རེད། བྱང་ཆུབ་ཀྱི་ལེའུ་བཤད། བྱང་ཆུབ་ཀྱི་ལེའུ་བཤད་ཡོང་དུས་ནས་རྩ་བའི་ས་བཅད་ཁོ་རང་བཞི། ས་བཅད་གསུམ་སྒོ་ནས་བཤད་རེད། དང་པོ་དེ་ག་རེ་ཟེར་ན། ནི་འབྲས་བུ་བྱང་ཆུབ་ཆེན་པོའི་རྣམ་གཞག་དང་། དེ་ཉམས་སུ་ལེན་པ་ལ་འཇུག་པའི་སྦྱོར་བ། དེ་ནས་བྱང་ཆུབ་ཆེན་པོའི་ཆེ་བ་བརྗོད་ནས་དེ་སྒྲུབ་པའི་གསུམ་ལམ་རིགས་པ་བྱས་ནས་ས་བཅད་གསུམ་སྒོ་ནས་བཤད་པ་དང་། ས་བཅད་དང་པོ་དེ་བཤད་པ་ལ་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་བྱས་ནས། རྒྱས་པར་བཤད་པ་ལ་ད་ག་རེ། ག་ས་གནས་གྱུར་མཐར་ཐུག་སྤངས་པ་ཕུན་ཚོགས། ག་ས་གནས་གྱུར་མཐར་ཐུག་སྤངས་པ་ཕུན་ཚོགས་བཤད་པ་དང་། གནས་གྱུར་མཐར་ཐུག་རྟོགས་པ་ཕུན་ཚོགས་བཤད་པ་དང་། སྤངས་རྟོགས་དབྱེར་མེད་པ་ནི་ག་རེ། བྱང་ཆུབ་ཏུ་བསྟན་པ་བྱས་ནས་ས་བཅད་གསུམ་བྱས། ད་ལྟ་ང་ཚོ་བཤད་བསྡད་པ་དེ་མེ་ལོང་ཡེ་ཤེས་མི་གཡོ་བ་ཞེས་པ་དེ་ནི་དེ་རེད། སྤངས་རྟོགས་དབྱེར་མེད་པ་བྱང་ཆུབ་ཏུ་སྒྲུབ་པ་དེ་ལ་ད་ཡང་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་བྱས་ནས། རྒྱས་པར་བཤད་པ་དེ་ལ་ས་བཅད་ག་ཚོད་རེད། ས་བཅད་དྲུག་ཡིན་ན་ཅིག་ཡོད་རེད། རང་བཞིན་དང་རྒྱུ་དང་འབྲས་བུ་དང་ལས་དང་བརྟེན་པ་དང་ནི་ག་རེ། ག་རེ། འཇུག་གི་རབ་དབྱེ། འཇུག་གི་རབ་དབྱེ་བྱས་ནས་ད་གསུང་གི་ཡོད་རེད། ད་འཇུག་གི་རབ་དབྱེ་དེ་ལ་ད་ལྟ་རྩ་བ་དེ་འཇུག་ཡོད་རེད། འཇུག་གི་རབ་དབྱེ་དེ་བཤད་ཡོང་དུས་ཡང་དེ་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་བྱས་ནས་མདོར་བསྟན་པའི་གཞུང་དེ། འཇུག་གི་རབ་དབྱེ་དེ་ལ་ནང་གསེས་ས་བཅད་གསུམ་ཡོད་རེད། ག་རེ་ཟེར་ན། བདེན་པ་ནི་དགུའི་རྣམ་གཞག་རྟེན་ཡེ་ཤེས་ཀྱི་རྣམ་གཞག་དེ་ནས་ད་དེ་དག་གི་ངེས་པ་བྱས་ནས་ས་བཅད་གསུམ། ད་ལྟ་ང་ཚོ་མེ་ལོང་ཡེ་ཤེས་ཞེས་པ་དེ། ག་རེ་ཟེར། མེ་ལོང་ཡེ་ཤེས་མི་གཡོ་བ་ཞེས་པའི་གཞུང་དེ། ད་གཞུང་གི་ཡོང་སྟངས་དེ་འདྲ་ཅིག་ཡིན་ས་རེད་བསམ་སོང་། ད་མདོར་བསྟན་པ་ཡོད་ལ། ག་རེ་ཟེར་ན། ཆོས་དབྱིངས་ཡེ་ཤེས་དེ་ག་ས་ལྡན་གྱི་རེད་ཟེར་མཁན་ཞིག་ཡོད་རེད། ལྡན་གྱི་མ་རེད་ཟེར་མཁན་གྱི་རིགས་གཉིས་གསུངས་བཞག་འདུག་ད་ཁོའི་དྲ་རྒྱ་དེ་ཆད་སོང་ཡིན་ན་ག་ཡིན་ན། དྲ་ཐོག་ལ་ཁོ་རང་མེད་པ་ཆགས་ཤག་ག་འགྲོ་སོང་། གཉིས་པ་དེ་བཤད་བཅུག་ན་རྒན་བསྟན་འཕགས་མཆོག་ལགས། ལགས་སོ། གཉིས་པ་དེ། གཉིས་པ་དེ་བསྟན་པ་བརྩོན་འགྲུས་ལགས། བསྟན་པ་བརྩོན་འགྲུས་ལགས། ལགས་སོ་རྒན་ལགས། བསྟན་པ་བརྩོན་འགྲུས་ལགས་ཁྱེད་རང་གསུངས་ན་དང་པོ་དེ་ཏོག་ཙམ་ཞིག་ཨོ་ལགས་སོ་རྒན་ལགས། ཨ་ནི་སྐྱབས་གནས་མཁན་རིན་པོ་ཆེ་རྣམ་མཆོག་དང་ཨ་ནི་གཙོ་སྐྱོང་རྒན་བསྟན་པ་འཕགས་མཆོག་དང་རྒན་འཇམ་དབྱངས་ལ་སོགས་པའི་དགེ་བའི་བཤེས་གཉེན་རྣམ་པ་དང་། ཨ་ནི་ཆོས་གྲོགས་རྣམ་པ་ཚང་མ་ལ་ཞོགས་པའི་ཆ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་དེ་རིང་ངེད་ཀྱི་བཤད་གཞི་འདི། མདོ་སྡེ་རྒྱན་ལེའུ་བཞི་པ། ཨ་ནི་སྤྱི་བཏང་འདི་བཤད་གཞི་འདི་ཤོག་གྲངས་བཤད་གཞི་ཨང་དང་པོ་དེ་རེད། བཤད་གཞི་དང་པོ་དེ་ཡིན། ཨ་ནི་བཤད་གཞི་འདི་དེ་ག་རེ་ཞུ་བ་ཡིན་ན། ཨ་ནི་བཤད་གཞི་རྩ་བ་བྱས་ན། མདོ་སྡེ་རྒྱན་རྩ་བ་བྱས་ན་དེ་རེད། མཁའ་རྣམས་དག་ནི་མོས་པ་དང་། གྲུབ་པ་ཐ་དད་དབྱེ་བ་དང་། འབྲས་བུ་ཐ་དད་དམིགས་པའི་ཕྱིར། རིགས་ཡོད་ཉིད་དུ་ངེས་པར་བརྗོད། ཞེས་ཨ་ནི་ཅེས་སེམས་ཅན་ཐམས་ཅད་ལ་ཐེག་པ་སོ་སོའི་རིགས་ཡོད་པའི་རྒྱུ་མཚན། ཐེག་དམན་གྱི་རིགས་ལས་ཐེག་ཆེན་གྱི་རིགས་ལྷག་ཚུལ། རིགས་ཀྱི་མཚན་ཉིད། རིགས་ཀྱི་རྟགས། རིགས་ཀྱི་རབ་དབྱེ། མདོ་སྡེ་རྒྱན་ནས་གསུངས་ཚུལ་དང་མངོན་རྟོགས་རྒྱན་ནས་གསུངས་ཚུལ་ལ་བཤད་པ་མཛད་རྒྱུ་ལ་བྱ། ཨ་ནི་དང་པོ། མཁའ་རྣམས་དག་ནི་མོས་པ་དང་། གྲུབ་པ་ཐ་དད་དབྱེ་བ་དང་། འབྲས་བུ་ཐ་དད་དམིགས་པའི་ཕྱིར། རིགས་ཡོད་ཉིད་དུ་ངེས་པར་བརྗོད་ཞེས་པའི་ད་ལྟ་དེ་ཤོ་ལོ་ཀ་དེ་ཨ་ནི་མདོ་སྡེ་རྒྱན་ཁོ་རང་གི་ཨ་ནི་ད་ལྟ་ཝར་མ་པཎྜི་ཏ་གི་དེ་ཨ་ནི་དེ་གཞི་བཞག་བྱས་ན་དེའི་འཕྲོ་ས་དེ་འདི་རེད། རྩ་བའི་ས་བཅད་བྱས་ན་རྒྱས་པར་བཤད་པའི་སྐབས་སུ་རེད། ད་ལྟ་ས་བཅད་དེ་རྒྱས་པར་བཤད་པ་དེ་དང་མཉམ་པར་སྦྱར་བའི་ས་བཅད་དེ་མདོར་བསྟན་པ་འདུག་མདོར་བསྟན་པ། མདོར་བསྟན་པ་རེད། མདོར་བསྟན་པ། མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས། མདོར་བསྟན་གྱི་གཞུང་དེ་ག་རེ་ཞུས་པ་ཡིན་ན། ཡུལ་དང་ཆོས་དང་ག་རེ་ཟ། ཡུལ་དང་ཆོས་དང་མཚན་ཉིད་དང་། རྟགས་དང་རིགས་དང་རབ་དབྱེ་དང་། ཉེས་དམིགས་དང་ནི་ཕན་ཡོན་དང་། དཔེ་རྣམས་ཉིད་དེ་རྣམ་པ་བརྒྱད། ཞེས་འདི་རེད། འདི་མདོར་བསྟན་གྱི་གཞུང་འདི་རེད། ཨ་ནི་ད་ལྟ་འདི་མདོར་བསྟན་གཞུང་འདིའི་སྐབས་སུ་ད་ལྟ་འདི་མདོ་སྡེ་རྒྱན་ཨ་ནི་ལེའུ་བཞི་པ་གི་འདི་ས་བཅད་ཀྱི་འདི་ཚོ་བསྟན་དགོས་རེད། རྒྱས་བཤད་ཀྱི་ས་བཅད་ཀྱི་འདི་བསྟན་དགོས་རེད། ཨ་ནི་རྒྱས་བཤད་འདི་ལ་ས་བཅད་བརྒྱད་ཡོད་རེད། ས་བཅད་བརྒྱད་འདི་ག་ནས་རེད་ལབ་ན། འདི་རེད། ས་བཅད་བརྒྱད་འདི་ག་རེ་ཟ། སེམས་ཅན་རྣམས་ལ་ཐེག་པ་སོ་སོའི་རིགས་ཡོད་པའི་རྒྱུ་མཚན། ཐེག་དམན་གྱི་རིགས་ལས་ཐེག་ཆེན་གྱི་རིགས་ལྷག་ཚུལ། ད་ལྟ་ད་རེས་བཤད་གཞི་གི་ཨ་ནི་སྒོ་བཞི་བཞག་ད་རང་ཚོ་རེད། སེམས་ཅན་རྣམས་ལ་ཐེག་པ་སོ་སོའི་རིགས་ཡོད་པའི་རྒྱུ་མཚན། ཐེག་དམན་གྱི་རིགས་ལས་ཐེག་ཆེན་གྱི་རིགས་ལྷག་ཚུལ། རིགས་ཀྱི་མཚན་ཉིད། རིགས་ཀྱི་རྟགས། རིགས་ཀྱི་རབ་དབྱེ། ཨ་ནི་ས་བཅད་བརྒྱད་ནང་ནས་ཨ་ནི་ས་བཅད་ལྔ་དེ་ད་ལྟ་དུས་སྒོ་དེ་དུས་ཁེལ་འདུག་ཨ་ནི་དང་པོ། མཁའ་རྣམས་དག་ནི་མོས་པ་དང་། གྲུབ་པ་ཐ་དད་དབྱེ་བ་དང་། འབྲས་བུ་ཐ་དད་དམིགས་པའི་ཕྱིར། རིགས་ཡོད་ཉིད་དུ་ངེས་པར་བརྗོད་ཞེས་པའི་ཨ་ནི་ཚིག་དེ་ལ་དུ་ཚིག་འགྲེལ་ཅིག་ཞུ་བ་ཡིན་ན། ཁམས་ལབ་ཡ་དེ་རེད་ད། ཁམས། ཁམས་ལབ་ཡ་དེ་ག་ནས་ཞུ་བ་ཡིན་ན། ཨ་ནི་ཁམས་དང་ཁམས་ལབ་ཡ་དེ་དེ་རེད། སེམས་ཅན་སོ་སོ་གི་དེ་རེད་བ་ལ། ཁམས། ཁམས་ལབ་ཡ་དེ། ཁམས་འདི་རེད། ག་རེ་ཟ། ཨ་ནི་སེམས་ཅན་སོ་སོ་ཁམས་སོ་སོ་རེད་ལབ་པ་རེད། ད་ཁམས་སོ་སོ་ཡིན་སོང་ཙང་ཁམས་མི་འདྲ་བ་རེད་ལབ་པ་རེད། ཨ་ནི་ཁམས་རྒྱ་ཆེ་ནི་ཆ་ཆེན་ཆུ་གསུམ། ཁམས་པ་ན་རྒྱ་ཆེ་འབྲིང་ཆུང་གསུམ་སོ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 ་ཡོད་རེད་བ། གདུལ་བྱ། འོ་དེ་ནང་བཞིན་ད་ཁམས་མི་འདྲ་བ་རེད་ལབ་པ་རེད། དེ་ཆ་བཞག་ན་ག་ནས་ལབ་ན། ཁམས་ལབ་ན་རེད། ས་བོན་ལབ་ན་རེད། རིགས་ལབ་ན་རེད། ཨ་ནི་ཕལ་ཆེར་ག་རེ་ཟ། འདི་དོན་དག་གཅིག་པ་འགྲོ་བ་ཡིན་ས་རེད་ལ། ཨ་ནི་འདི་ག་འདྲ་རེད་ཞུ་བ་ཡིན་ན། ཁམས་ལབ་ཡ་འདི་ག་རེ་རེད་ལབ་ན། ཨ་ནི་གདུལ་བྱ་སོ་སོ་ཁམས་སོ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 ་ཡོད་རེད་བ་ལ། ཨ་ནི་གདུལ་བྱ་སོ་སོ་ཁམས་སོ་སོ་ག་ནས་ལབ་ན། དཔེར་ན་གདུལ་བྱ་ཁ་ཤས་ཨ་ནི་འདོད་ཆགས་ལ་དགའ་བ་དང་། ཁ་ཤས་གཏི་མུག་ལ་དགའ་བ་དང་། ཁ་ཤས་ཨ་ནི་འདི་རེད། ག་རེ་ཟ། འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་དཔེ་བཞག་རེད་བ། ཨ་ནི་ཁ་ཤས་གདུལ་བྱ་ཁ་ཤས་འདོད་ཆགས་ལ་དགའ་བ། ཨ་ནི་ཁ་ཤས་ཞེ་སྡང་ལ་དགའ་བ། ཁ་ཤས་གཏི་མུག་ལ་དགའ་བ། ད་དེ་ནི་ཡོད་ར། ཁ་ཤས་གཉིད་ཁུག་ཡ་ལ་དགའ་བ་ཡོད་ལ་སོགས་པ། ཁ་ཤས་ཁྱད་མེད་ལ་དགའ་བ་ཡོད་ལ་སོགས་པ། ཨ་ནི་ཁ་ཤས་ཡང་དེ་མོ་བལ་རྩེ་ལ་དགའ་བ་ཡོད་ལ་སོགས་པ། ཨ་ནི་གདུལ་བྱ་སོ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 ་ཁམས་སོ་སོ་ཡོད་པ་ནང་བཞིན། དེ་ནང་བཞིན་ཨ་ནི་ཐེག་པ་གསུམ། ཉན་ཐོས་ཀྱི་རིགས་ལ་དང་། རང་སངས་རྒྱས་ཀྱི་རིགས་རང་རྒྱལ་རེད་བ་ལ། ཨ་ནི་ཐེག་ཆེན་གྱི་རིགས་བྱང་ཆུབ་སེམས་དཔའི་རིགས་ལ་དུས། རིགས་སོ་སོ་སོ་ནས་ཨ་ནི་ཁམས་སོ་སོ་ཡོད་པ་ལ་འདི་ལས་རེད། ཁམས་ལ་ཡ་དེ་ཕལ་ཆེར་དེ་ནས་འགྲོ་གི་མེད་ན་བསམ་སོང་། ཁམས་ལ་ཡ་དེ་འོ་དེ་རེད། གལ་སྲིད་ཁམས་གཅིག་ཡིན་ན་ནི་རེད། དེ་ཡོང་གི་ས་མ་རེད། ཁ་ཚ་ཚིག་ངེས་ཤིག་ཚད་མ་དེ་བཞག་སོང་། ཁ་ཚ་འོ་དེ་འོ་དེ་རེད། ཁམས་ལ་ཡ་དེ། མོས་པ་ལ་ཡ་དེ་འོ་དེ་རེད། ད་མོས་པ་ལབ་ན། ག་འདྲ་འདྲ་བོ་ཅིག་ཞུ་བ་ཡིན་ན་མོས་པ། མོས་པ་ལབ་ཡ་དེ་ཨ་ནི་དེ་རེད་ད། ཁམས་རྣམས་དང་ནི་མོས་པ་དང་གྲུབ་པ་ཐ་དད། ཁམས་རྣམས་དང་ནི་མོས་པ་དང་། ཁམས་རྣམས་དང་ནི་མོས་པ་དང་མོས་པ་དང་། མོས་པ་ལབ་ཡ་དེ་རེད་བ་ལ། ཁམས་རྣམས་དང་ནི་མོས་པ་དང་གྲུབ་པ་ཐ་དད་དབྱེ་བའི་ཕྱིར། རྩ་བ་དེ་ག་རེ་ཟེར། ཁམས་རྣམས་དང་ནི་མོས་པ་དང་། ཁམས་རྣམས་དང་ནི་མོས་པ་དང་། གྲུབ་པ་ཐ་དད་དབྱེ་བའི་ཕྱིར། དེ་མོས་པ་ལབ་ཡ་དེ་དེ་རེད། ཨ་ནི་ད་ལྟ་འདི་རེད་བ། དཔེར་ན་ཐེག་ཆེན་ལ་མོས་པ། ཐེག་པ་ཆེན་པོའི་ཆོས་ལ་མོས་པ་ལབ་ཡ་དེ་རེད་བ། མོས་པ་དང་དད་པ་ལབ་ཡ་དེ་རེད་ད། དཔེ་ཆ་བཞག་ན་ཉན་རང་དགྲ་བཅོམ་པ་འདྲ་བོ་ཅིག་ཡིན་ན་ཁོ་ཐེག་ཆེན་གྱི་ཆོས་ལ་དེ་མོས་པ་བྱེད་ཀྱི་མ་རེད། ཡིན་ནའང་དགེ་བའི་བཤེས་གཉེན་ཁ་ཤས་ཀྱིས་གྲོགས་ལ་དེ་ནི་ཐེག་ཆེན་གྱི་ཆོས་ལ་ཕར་དུ་མོས་པ་བྱས་ནས་ཁྲིད་པ་ཡིན་ན་ཨ་ནི་ཁོ། འདི་ལ་འདི་བྱེད་ཀྱི་མ་རེད་གསུང་གི་རེད་ད། ཁ་ཤས་ཀྱིས་འདི་ལ་ཐེག་པ་ཆེན་པོའི་ཆོས་ལ་ཞུགས་ཀྱི་མ་རེད། གང་ཡིན་ཟེར་བ་ཡིན་ན་ཁོ་འདི་ལ་འདི་ཡོད་མ་རེད་བ། མོས་པ་དང་དད་པ་དབང་གིས་འདི་ནང་བཞིན་ཨ་ནི་ཁོ་མོས་པ་ཐ་དད་པ་རེད་ལ། མོས་པ་ཐ་དད། ཨ་ནི་ཁ་ཅིག་ལབ་ན་ཁོ་ག་ཚོད་ཀྱི་ཉན་ཐོས་ཀྱི་ཐེག་ཆེན་ཉན་ཐོས་རིགས་ཅན་གང་ཟག་ཁ་ཤས་ནི་ཐེག་པ་ཆེན་པོའི་ཆོས་ལ་ག་ཚོད་ཀྱི་དགེ་བའི་བཤེས་གཉེན་གྱི་གྲོགས་ལ་བརྟེན་ནས་དུས་ག་ཚོད་འདི་བྱས་པ་ཡིན་ན་ཡང་། ཨ་ནི་ཁོ་འདི་ལ་ཐེག་པ་ཆེན་པོའི་ཆོས་ལ་ཞུགས་མ་རེད། ཁ་ཅིག་ལབ་ན་ཁོ་འདི་ལ་ཨ་ནི་མོས་པ་དང་དད་པ་མེད་དབང་གིས་དེ་མོས་པ་བྱེད་མ་རེད། དེ་ནང་བཞིན་རེད། ད་དཔེ་ཆ་བཞག་ན་ང་རང་ཚོ་དཔེ་ཆ་བཞག་ན་མི་གཅིག་གིས་ད་སུ་འདོད་པ་མཐུན་གྱི་མ་རེད་བ། དཔེ་ཆ་བཞག་ན་ཁྱེད་རང་ཀེམ་གསུམ་པ་འགྲོ་ལབ་ཡིན་ན་དཔེ་དེ་གི་ཀེམ་བཞི་པ་འགྲོ་ལབ་ཡ་འགྲོ། ཨ་ནི་སོ་སོ་འདོད་པ་མཐུན་མ་མཐུན་དབང་གིས་སོ་སོ་གི་འདི་ནང་བཞིན་ད་འདི་ནང་བཞིན་ཨ་ནི་འདི་ཡོང་མ་རེད་གསུང་དགོས་ས་རེད། མོས་པ་ལབ་ཡ་དེ། ད་གྲུབ་པ་ཐ་དད་དབྱེ་བ་དང་ལབ་ཡ་དེ་ད་གསུམ་པ་དེ་ཚིག་རྐང་གསུམ་པ་གྲུབ་པ་ཐ་དད་དབྱེ་བ་ལ། གྲུབ་པ་ཐ་དད་གྲུབ་པ་ཐ་དད་པ་རེད་ལབ་རེད། ཨ་ནི་གྲུབ་པ་ཐ་དད་གྲུབ་པ་ཐ་དད་ལབ་ཡ་དེ་ག་ནས་ཡིན་ན་གྲུབ་པ་ཐ་དད། དེ་ཅི་ཐེག་པ་ཆེན་པོའི་མོས་པ་དང་དད་པ་ཀྱང་ག་རེ་ཟེར། གྲུབ་པ་ཐ་དད་དབྱེ་བ་དང་ཕར་ཕྱིན་ཁ་ཤས་གྲུབ་ན། གྲུབ་པ་ཐ་དད་རེད། ཨ་ནི་གྲུབ་པ་ཐ་དད་ཐ་དད་རེད། དམིགས་པ་དང་དུས་དང་ཨ་ནི་ག་རེ་ཟེར། སོ་སྒྲུབ་པ་ཉམས་ལེན་ཐ་དད་པ་རེད། དེ་བྱས། འབྲས་བུ་ཐ་དད་རེད། ད་འབྲས་བུ་ལབ་ཡ་དེ་ལ་འབྲས་བུ་རྒྱ་ཆེ་འབྲིང་ཆུང་གསུམ་བཞག་དཔེ་ཆ་བཞག་ན་ཨ་ནི་ཉན་ཐོས་ཀྱི་དེ། ཉན་ཐོས་གང་ཟག་དེ་འབྲས་བུ་དམན་པ་བྱས། ཁོ་འབྲས་བུ་ཆུང་བ་བྱས། ག་རེ་བྱས་ལབ་ན་ཁོ་བསམ་བློ་དེ། གཞན་དོན་རང་དོན་མ་གཏོགས་གཞན་དོན་དེ་མེད་པ་ཅིག་རང་རྒྱལ་དང་ཨ་ནི་འབྲིང་བ་བྱས། ཐེག་ཆེན་གྱི་དེ་འབྲས་བུ་ཆེ་བ་བྱས། ཨ་ནི་འབྲས་བུ་རྒྱ་ཆེ་འབྲིང་ཆུང་གསུམ་བྱས་དུས་བྱས། འབྲས་བུ་ཆེ་འབྲིང་གསུམ་དམིགས་པ་ཆེ་བ་ཨ་ནི་དེ་བྱས་ནས་རིགས་སོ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 ་རེད་ལབ་དེ་དེ་ནས་འགྲོ་ཚིག་དེ་དེ་ནས་ཅི་ཡིན། ཨ་ནི་སེམས་ཅན་རྣམས་ལ་ཐེག་པ་སོ་སོར་རིགས་ཡོད་པའི་རྒྱུ་མཚན་ཡང་དོན་དག་དེ་རེད། ད་རུང་ཀྱང་ཁམས་མི་འདྲ་བའི་དབང་གིས་རེད། ཨ་ནི་གྲུབ་པ་མི་འདྲ་བའི་དབང་གིས་རེད། མོས་པ་མི་འདྲ་བའི་དབང་གིས་རེད། འབྲས་བུ་ཐ་དད་པའི་དབང་གིས། ཨ་ནི་ཐེག་དམན་གྱི་རིགས་ལས་ཐེག་ཆེན་གྱི་རིགས་ལྷག་ཚུལ་ལོ། ཨ་ནི་ཐེག་དམན་གྱི་རིགས་དེ་ཐེག་ཆེན་གྱི་རིགས་ལྷག་ཚུལ་ཨ་ནི་ཁྱད་པར་བཞིའི་སྒོ་ནས་ཕལ་ཆེར་བཞག་ཡོད་ས་རེད། ཐེག་ཆེན་གྱི་རིགས་དེ་ཐེག་དམན་གྱི་རིགས་ལས་ཨ་ནི་མཆོག་མཆོག་ཏུ་རེད། ག་ཅི་ལབ་ན་ཐེག་དམན་གྱི་རིགས་དེ་ཨ་ནི་ཁྱད་པར་བཞི་ག་རེ་ལབ་ན་ཡོན་ཏན་ག་རེ་ཟེར་རྩ་བ་བྱས་ན་དེ་རེད། བདེ་སྐྱིད་ཁྱད་པར་འཕགས་པ་དང་། ཐམས་ཅད་དང་ནི་དོན་གཅིག་དང་། མི་ཟད་པ་ཡི་རྒྱུ་མཚན་ཕྱིར། བདེ་སྐྱིད་ཁྱད་པར་འཕགས་པ་དང་། ཐམས་ཅད་དང་ནི་དོན་གཅིག་དང་། མི་ཟད་པ་ཡི་རྒྱུ་མཚན་ཕྱིར། དེ་ནི་ག་རེ་ཟེར་མི་ཟད་པ་ཡི་རྒྱུ་མཚན་ཕྱིར། རིགས་མཆོག་ཉིད་ཅེས་བརྗོད་པ་ཡིན། དགེ་བའི་ཁྱད་པར་དུ་འཕགས་པ་ལ་རེད། ཐེག་ཆེན་གྱི་རིགས་དེ་ཐེག་དམན་གྱི་རིགས་དེ་ལས་ཨ་ནི་དགེ་བའི་ཁྱད་པར་དུ་འཕགས་པ་རེད། བདེ་སྐྱིད་ཁྱད་པར་འཕགས་པ་དང་། ཨ་ནི་མི་ཟད་པ་ཡི་རྒྱུ་མཚན་ཕྱིར་ལབ་དེ་རེད། མི་ཟད་པ་ཡི་རྒྱུ་མཚན་ཕྱིར་དེ་ལ་ནི་སྒྲིབ་པ་བཅུ་དང་ཨ་ནི་ག་རེ་ཟེར་སྟོབས་བཅུ་དང་མི་སྟོབས་བཅུ་སོགས་མ་འདྲེས་པ་སྟོབས་བཅུ་དང་ཨ་ནི་སངས་རྒྱས་ཀྱི་ཡོན་ཏན་མང་པོ་ཅིག་ཡོད་རེད་བ། འདི་དང་། དེ་ནི་ཡོན་ཏན་གྱི་ཁྱད་པར་རེད། མི་ཟད་པའི་རྒྱུ་མཚན། ཨོ་ལགས་སོ། བསྟན་པ་བརྩོན་འགྲུས་ལགས་ཕལ་ཆེར་ད་ག་རང་འགྲིག་པ་བྱས། ལགས་སོ། ཨ་ནི་ཐུགས་རྗེ་ཆེ། ཨ་ནི་སྤྱིར་བཏང་ཁྱེད་རང་གི་གསུང་སྟངས་དེ་ཚོ་དང་གཅིག་དེ་ཚོ་ཧ་ལས་པ་ཡག་པོ་འདུག་ཨ་ནི་ཐུགས་རྗེ་ཆེ། ཨ་ནི་ ད་ད་ལྟ་ང་ཚོ་གཅིག་སྤྱིར་བཏང་ང་ཚོ་འདི་འདྲ་ཡོང་གི་རེད་བ། ཨ་ནི་གཞུང་སྐད་ཟེར་གཅིག་དང་། ཨ་ནི་ཆོས་སྐད་ཟེར་འདྲ་བོ་དང་། ཨ་ནི་ཁ་སྐད་ཟེར་འདྲ་བོ་དེ་འདྲ་མང་པོ་ཡོད་རེད་བ། ད་ད་ལྟ་ང་ཚོ་འདུག་སེ་གཞུང་འདུག་གི་བཤད་པ་རྒྱབ་འོང་དུས་ཙམ་པ་ལ་ཡང་གོ་བདེ་པོ་ཅིག་དཔེ་འདྲ་ཅིག་དེ་འདྲ་སྦྱར་ཡ་ཡོད་པ་ཡིན་ན། གཞུང་ཁོ་རང་ལ་གྲགས་བསྡད་མཁན་གྱི་དེ་དང་ཨ་ནི་མཚུངས་པ་དེ་འདྲའི་དཔེ་དེ་འདྲའི་མཉམ་དུ་སྦྱར་ཐུབ་ན། དེ་ཡང་ཏོག་ཙམ་ཡག་ག་ཡོད་རེད། ཨོ་དེ་འདྲ་ཅིག་ཞུ་ཡ་ཡིན། གཞན་དམིགས་བསལ་ཁྱེད་རང་གསུང་སྟངས་དང་དེ་ཚོ་ཧ་ལས་པ་ཡག་པོ་འདུག་ཨ་ནི་ཐུགས་རྗེ་ཆེ་ཟེར་ཨ་ནི་ཞུ་ཡ་ཡིན། ཨ་ནི་དེའི་ཐོག་ལ་མཁན་རིན་པོ་ཆེ་བཀའ་སློབ་གནང་རོགས་གནང་། ལགས་རེད། དམིགས་བསལ་ཞུ་ཡ་མེད། ད་ལྟ་བློ་བཟང་ཚེ་རིང་ཟེར་དེ་ཁོ་དེ་དྲ་རྒྱ་རྫོགས་སོང་ཡིན་པ་འདྲ། ད་ཁོ་དེ་ང་ཚོ་དེ་རིང་གི་མཐའ་མ་དེ་ལ་བཞག་ནས་དེ་ནས་མ་མུ་མཐུད་ནས་གནང་རོགས་གནང་། ཨོ་ལགས་སོ། རྒན་འཇམ་དབྱངས་ལགས། ལགས་སོ། ང་དམིགས་བསལ་བཤད་ཡ་མི་འདུག་ང་དམིགས་བསལ་བཤད་ཡ་མི་འདུག་ལགས་སོ། ལགས་སོ། བྱས་ན་ཨ་ནི་བསྟན་འཛིན་སྨོན་ལམ་ལགས་གསུང་རོགས་གནང་། བསྟན་འཛིན་སྨོན་ལམ་ལགས། ཨ་ནི་བློ་བཟང་ཚེ་རིང་ལགས་ཁྱེད་རང་དྲ་རྒྱ་རྫོགས་པ་སོང་ཙང་ཨ་ནི་དེ་མཐའ་མ་དེ་ལ་ཨ་ནི་གྲ་སྒྲིག་གནང་རོགས་གནང་། ད་ལྟ་བསྟན་འཛིན་སྨོན་ལམ་གསུང་རོགས་གནང་། བསྟན་འཛིན་སྨོན་ལམ་ལགས། འདུག་གས་སྨོན་ལམ། སྐད་གོ་གི་འདུག་རྒན་ལགས། ཨོ་གོ་གི་འདུག་གོ་གི་འདུག་ལགས་སོ། གསུང་རོགས་གནང་། གསུང་རོགས་གནང་། གོ་གི་འདུག་ལགས་སོ། སྐྱབས་གནས་མཁན་རིན་པོ་ཆེ་མཆོག་དང་། ཨ་ནི་དཔེ་ཁྲིད་དགེ་རྒན་རྣམ་པ། གཞན་ཡང་ལབ་ལབ་ཀྱི་རྒན་རྣམ་པ། ཨ་ནི་ངའི་ཆོས་གྲོགས་རྣམས་ལ་ཨ་ནི་ཞོགས་པའི་ཆ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དེ་ནས་ངས་བཤད་ཀྱི་ཨ་ནི་གཞུང་འདི་ངས་ཨ་ནི་མདོ་སྡེ་རྒྱན་ཆགས་བསྡད་ཡོད། མདོ་སྡེ་རྒྱན་ནང་ལ་ཨ་ནི་དྲི་བ་ཁོ་རང་ག་རེ་འདུག་ལབ་པ་ཡིན་ན། ནང་པའི་གྲུབ་མཐའ་སོ་སོའི་རིགས་འདོད་ཚུལ་སྐོར་ལ་ཞིབ་པ་བྱ་རྒྱུ་ཟེར་འདུག་རོ། ད་དེ་ཨ་ནི་མདོ་སྡེ་རྒྱན་ཁོ་རང་བྱས་པ་ན་རིགས་དེ་ཨ་ནི་རྩ་བ་ག་རེ་ཡོང་གི་འདུག་ལབ་པ་ཡིན་ན། ཡུལ་དང་ཕྱོགས་དང་། ཡུལ་དང་ཕྱོགས་དང་མཚན་ཉིད་དང་། རྟགས་དང་རིགས་དང་རབ་དབྱེ་དང་། ཉེས་དམིགས་དག་དང་ཕན་ཡོན་དང་། ཕན་ཡོན་རྣམ་པ་བཞི་ཟེར། འོ་ད་དེའི་ཐོག་ནས་ནི་རིགས་དེ་འཕྲོ་ཡོང་གི་འདུག་དེ་འཕྲོ་ཡོང་དུས་ཙམ་པ། ད་ལྟ་ནི་དྲི་ཤོག་ནང་ལ་ཡོད་པ་ནང་བཞིན་ནང་པའི་གྲུབ་མཐའ་སོ་སོའི་རིགས་འདོད་ཚུལ་སྐོར་ལ་ཞིབ་པ་བྱེད་དགོས་ཟེར་འདུག་རོ། ད་དེ་ཨ་ནི་ངས་ནང་པའི་གྲུབ་མཐའ་སོ་སོའི་རིགས་ཀྱི་འདོད་ཚུལ་སྐོར་ལ་ཨ་ནི་རོབ་ཅིག་བཤད་ཡིན། ད་དང་པོ་ཨ་ནི་བྱེ་བྲག་སྨྲ་བ་གིས་ཨ་ནི་རིགས་འདོད་ཚུལ་ག་རེ་བྱ་གི་འདུག་ལབ་པ་ཡིན་ན། མ་ཆགས་པའི་འཕགས་པའི་རིགས་ཨ་ནི་མ་ཆགས་འཕགས་རིགས་ཞེས་བྱ་གི་འདུག་མཛོད་རྩ་བ་ཁོ་རང་བྱས་པ་ཡིན་ན། མ་ཆགས་འཕགས་རིགས་ཞེས་གསུངས་པ་ནང་བཞིན་ཨ་ནི་བྱེ་བྲག་སྨྲ་བའི་ལུགས་ལ་མ་ཆགས་པ་འཕགས་པའི་རིགས་དེ་ཨ་ནི་རིགས་ཀྱི་ངོ་བོ་ལ་འདོད་ཀྱི་འདུག་དེ་ཨ་ནི་བྱེ་བྲག་སྨྲ་བའི་ལུགས་ལ་བྱས། ཨ་ནི་དེ་རིགས་དེ་ལ་ཡིན་ན་ག་ཚོད་བཞག་གི་འདུག་ལབ་ན། ཨ་ནི་བྱེ་བྲག་སྨྲ་བའི་ལུགས་ལ་ཨ་ནི་བཞི་བཞག་གི་འདུག་ག་རེ་ན་ཆོས་གོས་ངན་ངོན་ཙམ་གྱིས་ཆོག་ཤེས་པ། ཨ་ནི་བསོད་སྙོམས་ངན་ངོན་ཙམ་གྱིས་ཆོག་ཤེས་པ། གནས་མལ་ངན་ངོན་ཙམ་གྱིས་ཆོག་ཤེས་པ། སྤོང་བ་དང་ཨ་ནི་སྒོམ་པ་ལ་དགའ་བའི་མངོན་པར་ཞེན་པ་དང་ཨ་ནི་བཞི་འོག་ཏུ་བཞག་གི་འདུག་དེ་ནས་མདོ་སྡེ་པའི་ཨ་ནི་རིགས་ཀྱི་ངོ་ལ་ག་རེ་བྱེད་ཀྱི་འདུག་ཅེས་པ་ཡིན་ན། ཟག་མེད་ཡེ་ཤེས་འབྱུང་རུང་གི་ནུས་པའམ་ཨ་ནི་ས་བོན་གཅིག་ལ་ཨ་ནི་རིགས་ཀྱི་ངོ་བོ་འདོད་ཀྱི་འདུག་མདོ་སྡེ་པས་ཟག་མེད་ཡེ་ཤེས་ཀྱི་ནུས་པའམ་ས་བོན་གཅིག་ལ་རིགས་ཀྱི་ངོ་བོ་བྱེད། ཨ་ནི་སེམས་ཙམ་པས་ཀུན་གཞི་ཁས་བླངས་པ་ཡིན་ན། ཨ་ནི་ཀུན་གཞིའི་སྟེང་གི་བག་ཆགས། ཀུན་གཞིའི་སྟེང་གི་ཨ་ནི་མཉམ་གཞག་ཡེ་ཤེས་སྐྱེ་རུང་གི་ནུས་པའམ་ས་བོན་གཅིག་ལ་འདོད། ཨ་ནི་དེ་ལ་ཡང་ཨ་ནི་ཀུན་གཞི་ཁས་བླངས་པ་དང་མ་བླངས་པ་གཉིས་བྱས། ཀུན་གཞི་ཁས་བླངས་པ་དེ་ཨ་ནི་ལུང་གི་རྗེས་འབྲང་སེམས་ཙམ་པ་རེད་བ། དེ་ལ་ཨ་ནི་ཐོ་ཚོ་གིས་གསོས་བཏབ་པ་དེ་རྒྱུ་རྒྱུད་ཀྱི་རིགས་དང་། ཐོ་ཚོ་གིས་གསོས་མ་བཏབ་པ་དེ་རང་བཞིན་གནས་རིགས་སུ་འདོད་ཀྱི་འདུག་དེ་ལ་ཡིན་ན་སེམས་ཙམ་པས་ལུང་གི་རྗེས་འབྲང་སེམས་ཙམ་པའི་རིགས་ལ་ཡིན་ན་རང་བཞིན་གནས་རིགས་དང་རྒྱུ་རྒྱུད་རིགས་ཟེར་བ་དེ་གཉིས་བཞག་གི་འདུག་དེ་བྱས། རང་བཞིན་གནས་རིགས་དང་རྒྱུ་རྒྱུད་རིགས་གཉིས་འདོད་ཀྱི་འདུག་དེ་ནས་སེམས་ཙམ་པས་གཞན་ནས་ཨ་ནི་ད་ལྟ་གྲུབ་མཐའི་རྩ་བའི་ནང་ལོགས་ལ། ཐེ་ཚོམ་རིགས་ངེས་རིག་བྱེད་ཐོ་ཚོ་གིས། ཞུགས་ཀྱང་སྐྱེ་སོགས་ངེས་འབྱུང་གཏན་མི་སྐྱེ་ལབ་པ་ནང་གསུངས་པ་ནང་བཞིན། ཨ་ནི་རིག་བྱེད་ཅིག་ཡང་བཞག་གི་འདུག་ད་ལྟའི་རིག་བྱེད་བཞག་པ་ཡིན་ན། རིག་བྱེད་བཞག་ཡོང་དུས་ཙམ་པ་འདི་ལ་དཔག་པ་ཡིན་ན། ཨ་ནི་སེམས་ཅན་ཡིན་ན་སངས་རྒྱས་རུང་ཡིན་མིན་མ་ཁྱབ་ཟེར་བ་འདྲ་ཆགས་ཀྱི་འདུག་ག་ཅི་ཟེར་ན་རིག་བྱེད་བཞག་གི་འདུག་ད་རིག་བྱེད་གལ་སྲིད་བཞག་པ་ཡིན་ན། ཨ་ནི་རིག་བྱེད་བཞག་པ་ཡིན་ན། ཨ་ནི་ཁོའི་རྒྱུད་ལ་ཨ་ནི་དགེ་རྩ་གཏན་ནས་མེད་ཟེར་འདྲ་ཆགས་ཀྱི་འདུག་ཨ་ནི་ཁོའི་རྒྱུད་ལ་ཨ་ནི་དགེ་བའི་རྩ་བ་ཅུང་ཟད་ཅིག་ཡང་མེད་འདོད་དགོས་འདུག་དེ་དག་ཡིན་ན་ག་འདྲ་ཡིན་ན་ཡང་ཁོ་ལ་ཨ་ནི་ཤེས་རབ་སྙིང་པོ་འདོན་ཡ་དང་མ་ཎི་འདོན་ཡ་ལ་སོགས་པ་དེ་ནི་ཁྱད། སྐྱབས་འགྲོ་ལ་སོགས་པ་དེ་ནི་ཁྱད་མེད་ཟེར་དགོས་འདུག་ཨ་ནི་སྐྱབས་འགྲོ་མེད་པའི་ཨ་ནི་སེམས་ཙམ་པ་མེད་ཟེར་དགོས་པ་དང་། ཡང་ན་སྐྱབས་འགྲོ་མེད་པའི་ནང་པ་ཨ་ནི་མེད་ཟེར་དགོས་པ་དེ་ནི་ཆགས་ཀྱི་འདུག་ད་དེ་ཁོ་རང་གི་ཡང་ སེམས་ཙམ་པའི་དགོངས་གཞི་ག་རེ་ཡིན་ན་ད་གང་ལྟར་ངས་ཁོའི་རིགས་ཆད་འདོད་པ་ཅིག་དེ་ནས་བཞག་གི་འདུག་ཟེར་བ། འོ་དེ། དེ་ནས་དབུ་མ་པས་ག་རེ་འདོད་ཀྱི་འདུག་བྱ་བ་ཡིན་ན་རིགས་ཀྱི་ངོ་ལ་རང་གི་ཐོབ་བྱའི་ངོ་བོ་ཉིད་སྐུ་འགྱུར་རུང་གི་ཨ་ནི་འགྱུར་རུང་གི་ཨ་ནི་ཆོས་ཉིད་དེ་ཨ་ནི་རིགས་ཀྱི་ངོ་བོ་ལ་བཞག་གི་འདུག་ད་དེ་ནས་ཡིན་དུས་ཙམ་པ་ཨ་ནི་རང་གི་ཐོབ་བྱའི་ངོ་བོ་ཉིད་སྐུ་འགྱུར་རུང་དེ་ཆགས་ཡོང་དུས་ཙམ་པ། ཨ་ནི་ག་རེ་ཟ་སངས་རྒྱས་འཕགས་པའི་རྒྱུད་ཀྱི་ཨ་ནི་སེམས་བདེན་པས་སྟོང་པ་དེ་ཨ་ནི་རང་གི་ཐོབ་བྱའི་ངོ་བོ་ཉིད་སྐུ་འགྱུར་རུང་མ་རེད། ག་རེ་བྱས་ཏེ་ངོ་བོ་ཉིད་སྐུ་འགྱུར་ཟིན་པ་སོང་བ་ཡིན་ཙང་། རང་གི་ཐོབ་བྱའི་ངོ་བོ་ཉིད་སྐུ་འགྱུར་རུང་མ་རེད། དེ་ནས་ཡིན་དུས་ཙམ་པ་ད་ལྟ་དེ་ཨ་ནི་སློབ་པ་གཞི་བཞག་མེད་ན་སེམས་ཅན་ཀུན་གྱི་རིགས་འདྲ་བོ་ཅིག་བཞག་གི་མེད་འགྲོ་བསམ་བསམ་འདྲ་ཞིག་འདུག་འོ་དེ་བྱས་དེ་ནས་ཨ་ནི་ག་རེ་ཟ། སེམས་ཙམ་པ་དང་ཨ་ནི་དབུ་མ་པ་གཉིས་ཀ་ལ་ཨ་ནི་རིགས་ཀྱི་ལ་ཁྱད་པར་ག་རེ་ཡོད་རེད་ལབ་པ་ཡིན་ན། ཨ་ནི་སེམས་ཙམ་པས་ག་རེ་ཟ་དབུ་མ་པས་ཨ་ནི་རིགས་འདུས་མ་བྱས་སུ་འདོད་ཀྱི་རེད། སེམས་ཙམ་པས་ཨ་ནི་རིགས་ཨ་ནི་འདུས་བྱས་སུ་འདོད་ཀྱི་འདུག་སོང་ཙང་ཨ་ནི་འདུས་བྱས་དང་འདུས་མ་བྱས་འདོད་པའི་སྒོ་ནས་ཡང་ཁོ་གཉིས་ཁྱད་པར་ཆགས་ཀྱི་འདུག་དེ་ནས་གཞན་ཨ་ནི་ལམ་དུ་ཞུགས་ན་གཉིས་ཀ་ཡིན་ནོ་ཟེར་བ། ཨ་ནི་དེ་ཡིན་དུས་ཙམ་པ་སེམས་ཙམ་པས་ཡང་ཨ་ནི་ལམ་དུ་ཞུགས་ན་གཉིས་ཀ་ཡང་དེ་ཡིན་པ་བཞག་འགྲོ་གི་འདུག་དེ་ནས་ཡིན་དུས་ཙམ་པ་དེ་ཁྱད་པར་དེ་ཡང་བྱས། ཨ་ནི་དབུ་མ་པ་དང་སེམས་ཙམ་པ་དེ་ཨ་ནི་འདུས་བྱས་དང་ཨ་ནི་འདུས་མ་བྱས་སུ་འདོད་པ་གཉིས་ཡང་བཞག་འགྲོ་གི་འདུག་དེ་ཐོག་ནས་ཡང་རིགས་དེ་ཨ་ནི་འདུས་བྱས་འདུས་མ་བྱས་འདོད་པ་གཉིས་བཞག་རོ། གཉིས་བཞག་ད་རྩ་བའི་ཨ་ནི་དེ་བྱས་དེ་ནས་རྩ་བའི་ཨ་ནི་ད་རིགས་དེ་གྲུབ་མཐའ་སོ་སོའི་ལུགས་ལ་འདུག་བཞག་ཡོང་དུས་ཙམ་པ་ད་ཨ་ནི་རིགས་དེ་ཟེར་དེ་ཨ་ནི་སོ་སོ་ཡི་ཨ་ནི་འཇོག་སྟངས་ངོས་ནས་ཅིག་བཞག་དགོས་རེད། དེ་བཞག་དུས་ཙམ་པ་དབུ་མ་པས་དེ་ནི་ཨ་ནི་སེམས་བདེན་པས་སྟོང་པ་བཞག་རེད། སེམས་བདེན་པས་སྟོང་པ་ད་སེམས་བདེན་པས་སྟོང་པ་ཟེར་དེ་ག་ནས་ཅིག་བཞག་དགོས་རེད་ལབ་པ་ཡིན་ན། ཨ་ནི་ད་ལྟ་གུང་ཐང་རིན་པོ་ཆེ་གི་དྲང་ངེས་ཕྱེད་ནང་ལོགས་ལ་སྤྲིན་ནམ་མཁར་ཟད་པའི་ཟད་ཆ་ཡང་ན་སྤྲིན་ནམ་མཁར་ཟད་པའི་ཟད་ཆ་དང་འོ་དྲི་མ་ལུས་ཟད་པའི་ཟད་ཆ་ལྟ་བུ་བཞག་གི་འདུག་ད་སྤྲིན་ནམ་མཁར་ཟད་པའི་ཟད་ཆ་ད་སེམས་འདྲ་བོ་ཆ་བཞག་པ་ཡིན་ན། སེམས་ལ་ཆ་བཞག་པ་ཡིན་ན་སེམས་ཀྱི་སྟེང་གི་དྲི་མ་ཟད་པའི་ཟད་ཆ་དེ་ཨ་ནི་སེམས་ཀྱི་རང་བཞིན་འོད་གསལ་བ་རེད། འོ་དེ་ངས་ནི་རང་བཞིན་གནས་རིགས་བཞག་དགོས་རེད། རང་བཞིན་གནས་རིགས་ལ་ལབ་ན་སེམས་བདེན་པས་སྟོང་པ་བཞག་དགོས་རེད། སེམས་བདེན་པས་སྟོང་པ་དེ་ཨ་ནི་སེམས་བདེན་པས་སྟོང་པ་ལབ་པ་ཡིན་ན་སེམས་ཀྱི་སྟེང་གི་དྲི་མ་ཟད་པའི་ཟད་ཆ་དེ་སེམས་བདེན་པས་སྟོང་པ་བཞག་དགོས་རེད། སོང་ཙང་སེམས་བདེན་པས་སྟོང་པ་དེ་ཨ་ནི་སྟོང་པ་ཉིད་རེད། སྟོང་ཉིད་རེད། འོ་དེ་ཧ་གོ་བ་བྱེད་དགོས་རེད། འདི་ཤེས་དགོས་རེད། འདི་ཤེས་པ་ཡིན་ན་རིགས་དེ་ངོ་འཕྲོད་པ་རེད། འོ་ད་གཞུང་ག་བ་ག་ས་ནས་འདི་ནས་ཡོང་གི་འདུག་ད་སེམས་བདེན་པས་སྟོང་པ་བཞག་དུས་ཙང་ཁྲིམས་ནང་བཀའ་ས། སེམས་ཀྱི་སྟེང་གི་དྲི་མ་ཟད་པའི་ཟད་ཆ་བཞག་དགོས་རེད། ད་སེམས་ཀྱི་སྟེང་གི་དྲི་མ་ཟད་པའི་ཟད་ཆ་དེ་ཤེས་པ་ལ་ཨ་ནི་དྲི་མ་སྟེང་གི་སེམས་ཀྱི་རང་བཞིན་ལ་མ་ཞུགས་པ་ཧ་གོ་བ་བྱེད་དགོས་རེད། དྲི་མ་སྟེང་གི་སེམས་ཀྱི་རང་བཞིན་ལ་མ་ཞུགས་པ་ཡིན་པ་ཧ་གོ་བ་ལ་དྲི་མ་སྟེང་གི་ལུས་རོ་ཡིན་པ་ཧ་གོ་དགོས་རེད། དྲི་མ་ལུས་རོ་ཡིན་པ་ཧ་གོ་སོང་ན་དེ་ནི་དྲི་མ་སྟེང་གི་སེམས་ཀྱི་རང་བཞིན་ལ་མ་ཞུགས་པ་ཧ་གོ་དགོས་རེད། སོང་ཙང་ཨ་ནི་དྲི་མ་ལུས་རོ་ཡིན་པ་ཧ་གོ་དགོས་རེད། དྲི་མ་ལུས་རོ་ཡིན་པ་ཧ་གོ་བ་དེ་ཨ་ནི་ག་ནས་ཧ་གོ་རེད་ན་ཕན་ཚུན་གཉིས་ཀ་རྟེན་བརྟེན་པ་འགྲོ་ཕལ་ཆེར་འབྲེལ་བ་ཡོད་ཀྱི་འགྲོ་འདུག་ཨ་ནི་དྲི་མ་ལུས་རོ་ཡིན་པ་ག་ནས་ཧ་གོ་ན་སེམས་བདེན་པས་སྟོང་པ་ཧ་གོ། སེམས་བདེན་པས་སྟོང་པ་དེ་ག་ནས་ཧ་གོ་ལབ་ན་སེམས་ཀྱི་རང་བཞིན་ལ་དྲི་མ་མ་ཞུགས་པ་ཧ་གོ་གི་འདུག་དེ་ག་ནས་ཧ་གོ་རེད་ལབ་ན། དཔེར་ན་ང་ཚོ་ཆ་བཞག་པ་ན་མོ་ཊའི་ཁ་ལོ་བ་འདྲ་བོ་ཆ་བཞག་པ་ན་མོ་ཊ་ཅིག་མི་མང་པོ་ཞིག་ཁྱེར་ནས་འགྲོ་ནས་བརྡབ་གསིག་མོ་ཊ་ནི་བརྡབ་གསིག་འགྲོ་བརྡབ་སྐྱོན་འགྲོ་ཤོར་བ་ཡིན་ན། མོ་ཊ་བརྡབ་སྐྱོན་ཤོར་བ་ན་ཐོབ་དེ་ག་ཨ་ནི་སྐར་མ་5། ཨ་ནི་མོ་ཊའི་ཁ་ལོ་བ་དེ་དཔེ་རླུང་ཚ་བོ་ལངས་ཀྱི་རེད། ངའི་མོ་ཊ་དེ་བརྡབ་སྐྱོན་ཤོར་ཏེ་ཁྱོད་ཚོ་ཨ་ནི་ཁྱོད་ཚོ་ལ་བརྟེན་ནས་རེད། རྒྱུ་རྐྱེན་ཁྱོད་ཚོ་གིས་བྱས་པ་རེད་ལབ་ནས་ཁོ་རླུང་ཤུགས་ལངས་རོགས། སྐར་མ་50་པའི་གདོང་པ་བཤད་ན་ཚ་རྒྱུ་སྐད་ཆ་ཐུག་རིག་ཐུག་དེ་བཤད་དེ་ནི་འབྱུང་དགོས་རེད། ཡིན་ན་སྐར་མ་10་བྱུང་བའི་མཇུག་ལ་ད་ཁྱེད་ཡོད་མ་རེད། ང་རང་གི་སྐྱོན་ངོ་མ་ལས་རེད་ཟེར་འགྲོ་དང་ཡང་ཕར་ཕྱོགས་ཁ་ལོ་བ་དེ་གི་སྐྱོན་རེད་ཟེར་འགྲོ། འདི་ནས་གཅིག་གི་རྐྱེན་གྱིས་ཁོ་འགྱུར་བ་འདུག་དེ་འགྱུར་བ་དེ་ག་རེ་ག་རེ་ལ་བརྟེན་ནས་ཧ་གོ་རེད། ཁོ་ཡི་ཞེ་སྡང་དེ་ལུས་རོ་ཡིན་པ་ཧ་གོ་གི་རེད། ད་ནི་འདོད་ཆགས་ཞེ་སྡང་གཏི་མུག་སོགས་ག་རེ་ཡིན་ན་ཁོ་ལུས་རོ་ཡིན་པ་ཧ་གོ་གི་རེད། སྐར་མ་50་ཡང་ན་ཆུ་ཚོད་1་ཡང་ན་ཞག་པོ་གཅིག་མཇུག་ལ་འགྱུར་བ་ཡིན་པ་ང་ཚོ་མཐོང་མཐོང་པ་རེད་བ། ག་རེ་ནི་མི་དེ་ཐོབ་དེ་ག་ནི་ཞེ་སྡང་ཚ་བོ་ཡོད་ན་ཡང་ཞག་པོ་གཅིག་གཉིས་མཇུག་ལ་འགྱུར་བ་ཡོད་པ། ཡང་དཔེ་བྱམས་པ་དང་སྙིང་རྗེ་ཅན་གྱི་འགྱུར་བ་ཡོད་པ། ཁ་ཆེ་སྔོན་མ་མི་བཟང་པོ་འགྲོ་ཅིག་ཡག་པོ་སྐད་ཆ་ཡག་པོ་བཤད་དེ་ག་ན་ཐོབ་དེ་ག་ཡང་ལུས་རོ་ཡིན་པ་ཐོབ་དེ་ག་འགྱུར་བ་ཡོད་རྒྱུ། ཡང་ཁ་ཆེ་ཐོབ་དེ་ག་འཛིན་གྲྭ་ཡར་སླེབས་ཡང་ལྟ་བ་ཐོ་ཐོ་གོ་བ་བྱས་ནས་ཡང་འགྱུར་བ་ཡོད་པ་ང་ཚོ་མཐོང་མཐོང་པ་རེད། འདི་མཐོང་ཡོང་དུས་ཙམ་པ་འདི་ལ་བརྟེན་ནས་ག་རེ་གོ་དགོས་ལབ་ན། ཁོའི་རྒྱུད་ཀྱི་སེམས་ཀྱི་སྟེང་གི་དྲི་མ་སྟེང་གི་ལུས་རོ་ཡིན་པ་དེ་ང་ཚོ་ཧ་གོ་གི་རེད། དེ་ལུས་རོ་ཡིན་པ་ཧ་གོ་དུས་ཙམ་པ་སེམས་ཀྱི་རང་བཞིན་ལ་མ་ཞུགས་པ། དྲི་མ་དེ་དབང་གིས་གང་ཟག་སྟེང་གི་ཡར་སྐྱོན་ཡོང་སྐྱོན་བྱེད་ཡ་ཡིན་པ་དེ་ང་ཚོ་དཔོག་ཐུབ་ཀྱི་འདུག་བ། དེ་ནས་དཔོག་ཐུབ་པ་ཡིན་ཙང་ཨ་ནི་གང་ཟག་སྟེང་གི་གང་ཟག་སུ་ད་སེམས་ཅན་སུ་དང་སུ་གི་ད་སེམས་ཅན་ད་གང་ཟག་སུ་དང་སུ་གི་སེམས་དེ་ཨ་ནི་རང་བཞིན་འོད་གསལ་བ་ཡིན་པ་དེ་ད་རང་དཔོག་ཐུབ་ཀྱི་འདུག་བ། དེ་ནས་དཔོག་ཐུབ་པ་ཡིན་ཙང་དྲི་མ་དེ་གི་སེམས་ཀྱི་རང་བཞིན་ལ་མ་ཞུགས་པ་དང་སེམས་དེ་གི་ཨ་ནི་རང་བཞིན་འོད་གསལ་བ་ཡིན་པ་ད་རང་དཔོག་ཐུབ་ཀྱི་འདུག་འོ་དེ་ནས་ཅིག་ཞུ་ཡིན། དེ་ནས་ག་རེ་ཟེར་ན། དཔོག་ཐུབ་ཀྱི་འདུག་ཟེར་བ། དེ་ནས་ད་ལྟ་ཨ་ནི་སེམས་ཙམ་པའི་ལུང་གི་རྗེས་འབྲང་གི་སེམས་ཙམ་པའི་ཨ་ནི་སེམས་ཅན་ཡིན་ན་ཁོའི་རྒྱུད་ལ་ད་རིགས་ད་ཁོ་རིགས་ཆད་པ་བཞག་གི་འདུག་ད་རིགས་ཆད་པ་བཞག་པ་སོང་ན་ཁོ་ལ་ལྡོག་ཕྱོགས་འགྲོ་བྱས་པ་ན་ད་ཁོ་རིགས་ཆད་པའི་གང་ཟག་ཡིན་ན་ཁོའི་རྒྱུད་ལ་དགེ་རྩ་ལ་སོགས་པ་དེ་ནི་གང་ཡང་མེད། དེ་ནི་སྐྱབས་འགྲོ་དེ་ནི་གང་ཡང་མེད་ལབ་དགོས་རེད། ད་རིགས་ཆད་པའི་ནང་པ་ཅིག་ཡོད་རེད་ཡོད་མ་རེད་ལབ་ངས་རང་གི་དྲི་བ་ཅིག་ཡོད་རེད། གལ་སྲིད་ན་རིགས་ཆད་པའི་ཨ་ནི་ནང་པ་ཅིག་ཡོད་ཟེར་ན་ཁོའི་རྒྱུད་ལ་སྐྱབས་འགྲོ་དེ་ནི་མེད་པ་ཐལ་འགྲོ་གི་རེད། ད་དེ་ནི་ནང་པ་དེ་ཡོང་ས་ཁོ་རང་མི་འདུག་ད་སྐྱབས་འགྲོ་དེ་ནི་མེད་ན་ཁོའི་རྒྱུད་ལ་དགེ་རྩ་གཏན་ནས་མེད་ལབ་དགོས་རེད། དགེ་རྩ་ཆུང་ར་ཆེ་ར་ཆུང་ས་གང་མེད་ཟེར་དགོས་འདུག་རེད། མི་སྐྱོ་རྐྱང་རྐྱང་གང་དུ་ཡོད་འདུག་པ་དེ་ནི་ཁས་ལེན་དགོས་རེད། ད་དེ་ལུང་གི་རྗེས་འབྲང་གི་ཡང་ཁོ་རང་གི་ཨ་ནི་དགོངས་གཞི་ག་རེ་ཡིན་ན་དེ་ཅིག་ཧ་གོ་མ་སོང་ཟེར་བ་དེ་ཅིག་ཡིན། དེ་ནས་ཨ་ནི་ད་ན་ཅི་ཨ་ནི་མདོ་སྡེ་རྒྱན་རྣམས་ལ་ཨ་ནི་རིགས་ཡོད་ཕྱིར་ན་ཨ་ནི་ཁྲོ་ཡོད་ཕྱིར་ལབ་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་བསྡུ་ནས་གསུང་ཆོས་སྐབས་སུ་གསུངས་པ་ནང་བཞིན་ད་སེམས་ཅན་ཡིན་ན་ཁོའི་རྒྱུད་ལ་རིགས་དེ་ཡོད་རེད། རིགས་ཡོད་པ་ཡིན་ཙང་ཁོའི་རྒྱུད་ན་ཨ་ནི་སེམས་ཅན་སུ་དང་སུ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། རིགས་ཡོད་པ་སོང་ཙང་སུ་དང་སུ་ན་སངས་རྒྱས་རུང་ཅན་རེད། ད་ལྟ་ཨ་ནི་ཆོས་ལུགས་གཞན་མ་རིགས་གཅིག་གཉིས་ཀྱིས་ཨ་ནི་སེམས་ཅན་ཟེར་ནས་སངས་རྒྱས་ཀྱི་སྙིང་པོ་ཅན་རེད། ད་མདོ་སྡེ་རྒྱན་ཚིག་འདི་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་སྙིང་པོ་ཅན་རེད་ཅེས་ལབ་དགོས་རེད། ད་ཁོ་སངས་རྒྱས་སྙིང་པོ་ཅན་ལ་སེམས་ཅན་ཁོ་ཡི་རྒྱུད་ལ་ཨ་ནི་རིགས་ཡོད་རྒྱུ་མཚན་གྱིས་ཨ་ནི་སངས་རྒྱས་སྙིང་པོ་ཅན་རེད་ལབ་དགོས་རེད། རིགས་ཁ་ཡང་ཆོས་ལུགས་གཞན་མ་ཁག་ཅིག་གིས་སངས་རྒྱས་ཡིན་པ་ཁས་ལེན་གྱི་ཡོད་མེད་གང་ཅི་ད་རེད། སངས་རྒྱས་སྙིང་པོ་ཅན་ཡིན་པ་ཁས་ལེན་གྱི་འདུག་ད་ཁོ་ག་རེ་བྱས་ན་ཁོ་ཡི་ལ་རིགས་ཡོད་འདུག་བ། རིགས་ཡོད་པ་སོང་ཙང་ཨ་ནི་སངས་རྒྱས་སྙིང་པོ་ཅན་ཡིན་པ་ཁས་ལེན་གྱི་འདུག་དེ་ནས་སོང་ཙང་རིགས་ཡོད་པ་ཟེར་བ་དེ་ཁོང་ཚོས་ཨ་ནི་སེམས་སྡུག་བསྔལ་གཏོང་བ་བྱས་ནས་ད་དེ་ཨ་ནི་ད་རང་ཨ་ནི་ཁོང་ཚོའི་རྒྱུད་ལ་ཡོད་པའི་རྒྱུ་མཚན་གྱིས་ཨ་ནི་ག་རེ་ཟེར་དགོས་རེད། ད་སངས་རྒྱས་སྙིང་པོ་ཅན་རེད་ལབ་ཀྱི་ཡོད་ན་ཡང་ང་ཚོ་དེ་ང་ཚོ་དགེ་ལྡན་པ་འདྲ་ཆགས་ཡོད་ན་ཁོའི་རྒྱུད་ལ་རིགས་ཡོད་པ་དེ་ཁས་ལེན་གྱི་འདུག་ཡིན་ན་དགེ་ལྡན་ཅན་ཡིན་པ་ག་རེ་ཟེར་སངས་རྒྱས་སྙིང་པོ་ཅན་ཡིན་པ་དེ་ཁས་ལེན་གྱི་མ་རེད། ཡང་སངས་རྒྱས་རུང་ཡིན་པ་ག་ཅན་ཁོའི་སེམས་ཅན་གྱི་ཁོའི་རྒྱུད་ལ་རིགས་ཡོད་པ་སོང་ཙང་། རིགས་ཡོད་པའི་རྟགས་ལ་བརྟེན་ནས་ཁོ་སངས་རྒྱས་རུང་ཡིན་པ་ཁས་ལེན་གྱི་རེད་མ་གཏོགས་སངས་རྒྱས་སྙིང་པོ་ཅན་ཡིན་པ་ཁས་ལེན་གྱི་མ་རེད། ད་ཁོང་ཚོ་གིས་ཨ་ནི་སངས་རྒྱས་སྙིང་པོ་ཅན། སངས་རྒྱས་ཀྱི་སྙིང་པོ་ཅན། ལགས་སོ། བསྟན་འཛིན་སྨོན་ལམ་ལགས་ཕལ་ཆེར་དུས་ཚོད་དེ་དེ་ག་ཅིག་རྫོགས་སོང་། ཨ་ནི་ད་ཁྱེད་རང་སྤྱིར་བཏང་ཁྱེད་རང་གི་ཅིག་གསུང་སྟངས་དང་དེ་ཚོ་ཧ་ལས་པ་ཡག་པོ་འདུག་ཨ་ནི་ལུས་ཀྱི་གསུང་བའི་སྐབས་ཐོག་ལ་ཅིག་ཕྱག་རྒྱ་བྱེད་སྟངས་དང་དེ་ཚོ་ཧ་ལས་པ་ཡག་པོ་འདུག་ཨ་ནི་ད་ལྟ་ང་ཁྱེད་རང་ལ་གསུང་ཡ་ཞུ་ཡ་ཅིག་ག་རེ་ཡོད་ཟེར་ན། ད་ལྟ་ང་ཚོ་དཔེར་ན་བྱུང་གི་རེད་ཟེར་འདྲ་ཞིག་འདུག་ག་བྱུང་གི་རེད་ཟེར་འདྲ་པོ། ཟེར་གི་རེད་ཟེར་འདྲ་པོ་དེ་འདྲ་མ་ཡིན་པ། བྱུང་གི་རེད་པ་ཟེར། དཔེ་དེ་ནང་བཞིན་ཟེར་འདྲ་པོ། དེ་འདྲ་ཟེར་འདྲ། དེ་འདྲ་བྱུང་གི་རེད་ཟེར། བྱུང་གི་རེད་ཟེར་བ་ཟེར་འདྲ། དེ་འདྲ་གི་ཏོག་ཙམ་ཏོག་ཙམ་པར་ལ་ཏོག་ཙམ་ཏོག་ཙམ། ད་ཅིག་ཚིག་གི་བཤད་སྟངས་ཅིག་ཡོད་རེད་པ། འོ་དེ་ཏོག་ཙམ་ཅིག་བྱུང་གི་རེད་པ་ཟེར། དཔེར་ན་དེ་ནང་བཞིན་ཟེར་མཁན་ཟེར་འདྲ་ཅིག་དེ་འདྲ་འདྲ་ཅིག་ཏོག་ཙམ་ཏོག་ཙམ་གཅིག་གཉིས་དེ་འདྲ་འདྲ་ཅིག་བྱུང་སོང་། གཞན་དེ་ཚོ་ཧ་ལས་པ་ཡག་པོ་འདུག་ཨ་ནི་ཐུགས་རྗེ་ཆེ། ཨ་ནི་མཁན་རིན་པོ་ཆེ་དེའི་ཐོག་ལ་བཀའ་སློབ་གནང་རོགས་གནང་། ལགས་རེད་དེ། ད་ལྟ་རྒན་གྱིས་དེ་གསུང་དུས་ངས་དེ་དྲན་སོང་། ང་ཚོས་ད་ལྟ་བྱམས་ཆོས་ཀྱི་དང་པོ་ཨ་ནི་སྒྲིག་གཞི་བཟོ་དུས་ཙམ་པ་སྒྲིག་གཞི་ནང་ལ་དེ་དཔེ་གསལ་པོ་བཀོད་ཡོད་རེད། ཨ་ནི་བྱམས་ཆོས་ཀྱི་སྐབས་ལ་བཤད་པ་བརྒྱབ་དུས་ཙམ་པ། བྱམས་ཆོས་དང་རིགས་ཚོགས་ཀྱི་ཆོས་ཐོག་སྐབས་ལ་བཤད་པ་བརྒྱབ་དུས་ཙམ་པ། ཨ་ནི་ཚིག་འགྲེལ་བྱས། ཨ་ནི་དེ་ནང་ནས་མཁས་པ་སོ་སོ་གི་འདོད་ཚུལ་མི་འདྲ་བ་དེ་ག་རེ་ཡོད་ན་དེ་བཀོད་ཐུབ་ན་བཀོད་ནས། ཨ་ནི་རང་ཉིད་ཀྱི་འདོད་པ་དེ་ངས་བྱས་ན་ཨ་ནི་འདི་ཡིན་ཟེར་ཚིག་ཐག་ཆོད་པའི་སྒོ་ནས་ཨ་ནི་བཤད་དགོས་ཀྱི་རེད། དེ་རེད་ན་རེད་མ་རེད་ན་དེ་ཁྱད་ཡོད་མ་རེད། གང་ཅི་སོ་སོ་གི་ཚིག་ཐག་ཆོད་པའི་སྒོ་ནས་ངས་བྱས་ན་མཁས་པ་འདི་གིས་བཤད་པ་དེ་ནི་རེད་ཤག་ཡིན་པ་དེ་ལ་རྒྱུ་མཚན་འདི་འདུག་ཟེར། རྒྱུ་མཚན་འདི་རྒྱབ་ལོགས་ནས་བཤད་ཡོད་ན་ད་དཔེ་ཡག་ཤོས་འདྲ་བོ་རེད། འོ་དེ་སྒྲིག་གཞི་ནང་ལ་དཔེ་གསལ་པོ་བཀོད་ཡོད་རེད། དེ་ད་གིན་དེ་བ་ནས་བྱམས་ཆོས་དང་འདི་ཚོགས་དུས་ཙམ་པ་མར་བཀྲམ་གི་ཡོད་རེད། བྱས་ཙང་འདི་རྣམ་གཞག་རྒྱུན་དུ་ནས་ཨ་ནི་རྩ་བའི་འདི་དེ་མཐའ་གཅིག་ཏུ་འཐད་མ་འཐད་དེ་ང་ཚོ་གཙོ་བོ་མ་རེད། ང་རང་གི་འཐད་པ་ཁས་ལེན་གྱིན་འཐད་པ་བྱས་པ་དེ་ལ་ཨ་ནི་ངེད་ལ་རྒྱུ་མཚན་འདི་དང་འདི་ཞེས་བྱ་བ་དེ་དམིགས་བསལ་མཐོང་གི་འདུག་ཟེར་ནས་ཀྱི་ཨ་ནི་ཁོ་པ་བཤད་བཞག་པ་ཡིན་ན་དེ་ཏག་ཏག་ཆགས་ཀྱི་ཡོད་རེད། དེ་ཡང་རྣམ་པ་ཚོ་ཚང་མ་ལོ་ངས་དགོས་འདྲ་བོ་ཅིག་ཨོ་དེ་ཅིག་འདུག་དེ་ཨ་ནི་གནང་རོགས་གནང་། དེ་ནས་ཨོ་འགྲིག་གི་འདུག་ད་དེ་ནས་དེ་འོག་ལ་མ་འདུག་སེ་གནང་རོགས་གནང་། ལགས་སོ། ད་ལྟ་ལགས་སོ། ད་ལྟ་དགེ་བཤེས་ལགས་ཕྱག་རོགས་དེ་གསུང་ཡ་ཡོད་ན་དགེ་བཤེས་ལགས། ཨོ་ང་མི་ཚེ་ཤེས་མེད་ཐུགས་རྗེ་གནང་མ། ལགས་སོ། ཨ་ནི་ངག་དབང་ཡར་འཕེལ་ལགས་ཡིན། ངག་དབང་ཡར་འཕེལ་ལགས། ང་ལན་ཡག་པོ་ཆགས་སོང་ཏོག་གི། ཁྱེད་རང་ཆེད་ལ་ཡོད། ཆེད་ལ་ཡོད། ཆེད་ལ་ཆེད་ལ། ཁྱེད་རང་ཆེད་ལ་ཡོད། ངག་དབང་ཡར་འཕེལ་ལགས་ཕེབས་རོགས་གནང་། ངག་དབང་ཡར་འཕེལ་ལགས་གསུང་རོགས་གནང་། ངག་དབང་ཡར་འཕེལ་འདུག་གས། ཡང་འཕེལ་ལགས། ཨོ་ཡང་འཕེལ་ཟེར་དེ་ཕལ་ཆེར་མི་འདུག་ད་གིན་ནི། ལགས་སོ། ལགས་སོ། ཨ་ནི་བློ་བཟང་ཚེ་རིང་ལགས་གསུང་རོགས་གནང་། བློ་བཟང་ཚེ་རིང་ལགས། ལགས་སོ། ད་ཡིན་ན་དེ་ངས་ཁ་ཐུག་ཡར་ཞུ་གི་ཡིན་ད་གི། ད་ངས་དྲི་གཞི་དེ། ངའི་དྲི་གཞི་དེ་ནི་མདོ་སྡེ་རྒྱན་ལས་མེ་ལོང་ཡེ་ཤེས་མི་གཡོ་བ། ཡེ་ཤེས་གསུམ་ཉིད་དེ་ལ་བརྟེན། ཉམས་པ་ཉིད་དང་སོ་སོར་རྟོག་བྱ་བ་གྲུབ་པ་ཁོ་ནའོ་ཞེས་ནི་གསུང་གི་འདུག་གོ་གི་འདུག་ག་ལ། འདུག་འདུག་འདུག་གོ་གི་འདུག་གོ་གི་འདུག་ད་དེའི་སྟེང་ཡང་ད་དེ་སྐབས་ཀྱི་དྲི་བ་དང་འབྲེལ་ནས་བསྡུས་བསྡུས་ཅིག་ཞུ་ཆོག་པ་ཅིག་གནང་རོགས། དྲི་བ་དེ་ག་རེ་རེད་ཟེར་ན། བཞི་པའི་ཚིག་གིས་ཡེ་ཤེས་གང་དང་གང་བསྟན་ཚུལ་ཟེར་དང་པོ་དེ་རེད། གཉིས་པ་དེ་ཡེ་ཤེས་བཞི་པོ་གང་རུང་གི་ངོ་བོར་གྱུར་པའི་དབང་ཤེས་ཡོད་མེད། གཉིས་པ་དེ་རེད། གསུམ་པ་དེ་ཡེ་ཤེས་དེ་དག་གང་དང་གང་གི་གནས་གྱུར་པ་ཡིན་མིན། བཞི་པ་དེ། གཞུང་གཞན་དུ་ཡེ་ཤེས་ལྔ་གསུངས་ཀྱང་དེར་བཞི་ལས་མ་གསུངས་པའི་རྒྱུ་མཚན་གྱིས་ནི་ད། རྒྱུ་མཚན་གྱིས་ནི་ད་ཡ། ཁག་བཞི། ལྔ་པ་དེ། ལྔ་པ་ཡོད་པ་དེ་ལྔ་པ་ནི་རིགས་གྲུབ་པའི་རྒྱུ་གསུངས་བཞག་དེ་ང་ལ་སྐབས་སུ་བབ་དགོས་ཡིན། འོ་དེ་བྱས་ན་ང་དེ་དྲི་བ་དེ་བཞིའི་སྟེང་ནས་ཡ། འགྲེལ་བཤད་མདོར་བསྡུས་ཅིག་ཞུ་ཆོག་པ་བྱས། ཡ་ད་དེ་ཞུ་བ་ལ་ངས་ཡ། དོན་ཚན་གཉིས་བྱས་ནས་ཞུ་གི་ཡིན། དང་པོ་དེ། ད་ཚིག་འབྲུ་དང་བཅས་པ་མདོར་བསྡུས་ཅིག་ཞུ་གི་ཡིན། དེ་ནས་ད། དེའི་འོག་ནས་ཡ། ཅུང་ཟད་ཡ་འཕྲོས་ནས། དོགས་གཅོད་འདྲ་དེ་འདྲ་ཞུ་བྱུང་ན་བསམ་སོང་། འོ་ད་དེ་དང་པོ་ཞུ་བ་ལ། མེ་ལོང་ཡེ་ཤེས་མི་གཡོ་བ་ཞེས་པའི་ཞེས་སོགས་ཀྱི་གཞུང་དེ་ཁོ། མདོ་སྡེ་རྒྱན་གྱི། མདོ་སྡེ་རྒྱན་གྱི་དེ་ར་མདོ་སྡེ་རྒྱན་གྱི་ལེའུ་10པ། དེ་ནས་ག་རེ་བྱང་ཆུབ་ཀྱི་ལེའུ་དེ་ནས་ཡོང་གི་ཡོད། ད་བྱང་ཆུབ་ཀྱི་ལེའུ་ཞེས་པ་ལ། ག་རེ་ཟེར་ན་འབྲས་བུ་བྱང་ཆུབ་ཆེན་པོའི་རྣམ་གཞག་དང་། དེ་ཉམས་སུ་ལེན་པ་ལ་འཇུག་པའི་སྦྱོར་བ། དེ་ནས་ག་རེ་ཟེར། བྱང་ཆུབ་ཆེན་པོའི་ཆེ་བ་བརྗོད་ནས་དེ་སྒྲུབ་པའི་གསུམ་ནང་རིག་པ་བྱས་ནས་ཡ་ས་བཅད་གསུམ་གྱི་སྒོ་ནས་བཤད་པ་རེད། ད་ས་བཅད་གསུམ་གྱི་ནང་གི་དང་པོ་ཞུ་བ་ལ་དང་པོ་བཤད་པ་ལ་ཡང་། ག་རེ། ག་རེ། སྤངས་རྟོགས་གཉིས་ཀྱི་སྒོ་ནས་བཤད་པ་དང་གཉིས་སུ་མེད་པའི་མཚན་ཉིད་མཐུན་པ་དང་བཅས་པའི་སྒོ་ནས་བཤད་པ་དང་ལུས་ཅན་གྱི་སྐྱབས་སུ་འགྲོ་བའི་ཚུལ་དང་གསུམ་བྱས་ནས་ས་བཅད་གསུམ་བྱས། དང་པོ་བཤད་པ་ལ། ད་དང་པོ་ནི་སྤངས་རྟོགས་གཉིས་ཀྱི་སྒོ་ནས་བཤད་པ་དེ་ལ། མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་བྱས། རྒྱས་པར་བཤད་པ་དེ་ལ། འོ་ཡ། ག་རེ་ཟེར་ན། རྒྱས་པར་བཤད་པ་དེ་ལ་ད་འདུག་ཟེར། རྒྱས་པར་བཤད་པ་དེ་ལ། ག་རེ་ཟེར། གནས་གྱུར་མཐར་ཐུག་གི་སྤངས་པ་ཕུན་ཚོགས་རྒྱས་པར་བཤད་པ་དང་གནས་གྱུར་མཐར་ཐུག་གི་སྡོམ་པ་ཕུན་ཚོགས་རྒྱས་པར་བཤད་པ་དང་སྤངས་རྟོགས་དབྱེར་མེད་པ་ནི་ག་རེ་ཟེར་ན། བྱང་ཆུབ་ཏུ་གྲུབ་པ་བྱས་ནས་ས་བཅད་གསུམ་བཤད་པ། ད་དེའི་ནང་གི་ང་ཚོ་བཤད་བསྡད་པ་དེ་ང་ཚོ་ད་མེ་ལོང་ཡེ་ཤེས་མི་གཡོ་བ་ཞེས་པའི་ཁ་ཐུག་དེ། ག་རེ་ཟེར། སྤངས་རྟོགས་དབྱེར་མེད་པ་བྱང་ཆུབ་ཏུ་གྲུབ་པ་ལ་གྲུབ་པ་བཤད་པ་ལ། ག་རེ་ཟེར་ན་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་བྱས་ནས་མདོར་བསྟན་པའི་མ་རེད། ད་དེ་བཤད་པ་ལ་ཡང་ས་བཅད་མི་འདྲ་བ་དྲུག་ཡོད་རེད། ག་ཚ། རང་བཞིན་དང་དེ་ནས་རྒྱུ་དང་འབྲས་བུ་དང་ལས་དང་བདེན་པ་དང་དེ་ནས་འཇུག་པའི་རབ་དབྱེ་བྱས་ནས་ས་བཅད་དྲུག་བྱས། ད་ལྟ་ང་ཚོ་མེ་ལོང་ཡེ་ཤེས་མི་གཡོ་བ་ཞེས་པ་དེ་དྲུག་པ་ནི་འཇུག་པའི་རབ་དབྱེ་བཤད་པ་ལ་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་བྱས་ནས། ཡང་རེད་མ་སོང་ད། དྲུག་པ་དེ་འཇུག་པའི་རབ་དབྱེ་བཤད་པ་དེ་ལ་ཡང་ག་རེ་ཟེར་ན། ཨ་ནི་རྟེན་སྐུའི་རྣམ་གཞག་བཤད་པ་དང་བདེན་པ་ཡེ་ཤེས་ཀྱི་རྣམ་གཞག་བཤད་པ་དང་། ངེས་པ་ཐབས་བཤད་པ་དང་གསུམ་བྱས། ད་དེ་ནས་ག་རེ་ཟེར། བདེན་པ་ཡེ་ཤེས་ཀྱི་རྣམ་གཞག་བཤད་པ་ལ། མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་བྱས་ནས། ད་དེ་མེ་ལོང་ཡེ་ཤེས་མི་གཡོ་བ་ཞེས་སོགས་ཀྱི་གཞུང་འདི་བྱུང་བ་རེད་ད། ད་ལྟ་དེ་གཞུང་འདི་མདོར་བསྟན་པའི་གཞུང་རེད། ད་མདོར་བསྟན་པའི་གཞུང་བཤད་ཡོང་དུས་ཡེ་ཤེས་ལྔ་དེ་མདོར་བསྟན་ནས་བཤད་དགོས་རེད་པ། ད་ག་འདྲས་བཤད་ཀྱི་རེད་ཟེར་ན། མེ་ལོང་ཡེ་ཤེས་མི་གཡོ་བ་ཡེ་ཤེས་གསུམ་ཉིད་དེ་ལ་བརྟེན་གསུངས། ད་མེ་ལོང་ཡེ་ཤེས་དེ་མི་གཡོ་བའི་རང་བཞིན་ཅན་རེད། ཁོ་ཨ་ནི་ག་རེ་ཟེར། དྲི་མ་དང་བྲལ་བའི་སྐབས་ནས་ཨ་ནི་རྒྱུན་བརྟན་པོ་དང་གཞན་རྣམས་ཀྱི་རྟེན་ཡིན་པས་ན་ད་མི་གཡོ་བ་བྱས། ཡེ་ཤེས་གསུམ་ཉིད་དེ་ལ་བརྟེན་གསུངས་པས་གཞན་ནི་མཉམ་ཉིད་ཡེ་ཤེས་དང་སོ་སོར་རྟོག་པའི་ཡེ་ཤེས་དང་བྱ་བ་གྲུབ་པའི་ཡེ་ཤེས་སོགས་དེ་ལ་བརྟེན་པ་རེད། དེ་ལ་བརྟེན་པ་རེད། དེ་ཡིན་ཙང་ད་ཡེ་ཤེས་གསུམ་ཉིད་དེ་ལ་བརྟེན། ཡེ་ཤེས་གསུམ་དེ་བྱས་ན་ད་ག་རེ། མཉམ་པ་ཉིད་དང་སོ་སོར་རྟོག་བྱ་བ་གྲུབ་པ་ཁོ་ན། ཡེ་ཤེས་གསུམ་དེ་ག་རེ་རེད་ལབ་ཡིན་ན། མཉམ་པ་ཉིད་དང་སོ་སོར་རྟོག་པ་དང་བྱ་བ་གྲུབ་པའི་ཡེ་ཤེས་ཁོ་ནའོ་ཅེས། ད་འདི་ལ་ཡང་བཤད་ཚུལ་ཁག་གཉིས་བྱུང་ནས། ག་རེ་ཟེར། བི་ལོང་པཎྜི་ཏ་གིས་དེ་དྲི་བ་ནང་ལོགས་ནས་ཆོས་དབྱིངས་ཡེ་ཤེས་དེ་ཤེས་པ་གཅིག་དང་ཨ་ནི་སྐབས་དེར་ཤེས་པ་གཅིག་དང་མ་ཤེས་པ་གཉིས་བྱས་ནས་གསུངས་ཀྱི་འདུག་ད་གང་ལྟར་ཆོས་དབྱིངས་ཡེ་ཤེས་དེ་ཆོས་དབྱིངས་ལ་བྱས་པ་ཡིན་ན། ཆོས་དབྱིངས་ཡེ་ཤེས་དེ་ཆོས་དབྱིངས་ལ་བྱས་པ་ཡིན་ན་སྐབས་དེ་ག་རེ་ཟེར། སྤངས་རྟོགས་དབྱེར་མེད་པ་ཨ་ནི་བྱང་ཆུབ་ཏུ་གྲུབ་པའི་སྐབས་དེ་ཤེས་དགོས་ཀྱི་ཡོད་རེད། ཤེས་དགོས་ཀྱི་ཡོད་རེད། ད་ཆོས་དབྱིངས་ཡེ་ཤེས་ཟེར་དེ་ལོགས་སུ་བཤད་པ་ཡིན་ན་ཡང་ཤེས་དགོས་ཀྱི་ཡོད་རེད། ག་རེ་བྱས་ལབ་ཡིན་ན་ཆོས་དབྱིངས་ཡེ་ཤེས་དེ་མཉམ་ཉིད་ཡེ་ཤེས་ལ་བསྡུས་འགྲོ་གི་ཡོད་རེད། ཡིན་དུས་ད་ཁོ་ག་རེ་ཡིན་ན་ཁོ་བོད་ལུགས་པཎྜི་ཏ་གི་དེའི་སྐབས་སུ་ག་ས་མདོ་སྡེ་རྒྱན་སྐབས་སུ་ནི་ཆོས་དབྱིངས་ཡེ་ཤེས་མ་བསྟན་སོང་ང་དེ་ག་རེ་ཡིན་ན་དེ་ཡང་དོགས་གཅོད་ཉེ་ཅིག་ཤག་ད་དེ་ནི་ཚིག་འགྲེལ་རེད། ད་དེ་ཡང་དེ་སྐབས་ཀྱི་ནི་དྲི་བ་དེ་ལ་འདུག་སེ་བསྡུས་བསྡུས་ཅིག་ལན་རྒྱབ་བཞག་ཡིན་ན། ཡེ་ཤེས་གང་དང་གང་བསྟན་ཟེར་དུས་གང་ལ་དྲི་བ་ཞུ་དུས་ནས་ཡང་ཞུ་ཚར་ཡིན། གཉིས་པ་དེ་ཡེ་ཤེས་བཞི་པོ་གང་རུང་གི་ངོ་བོར་གྱུར་པའི་དབང་ཤེས་ཡོད་རེད་པས་ལབ་ཡིན་ན་ད་དེ་དོགས་པའི་གནས་གཅིག་རེད། ད་དེ་ལ་ང་ཚོ་ཀུན་མཁྱེན་རིན་པོ་ཆེ་ཡིན་ནའི་སྐབས་དང་པོའི་ཡིག་ཆ་ནང་ལ་དབང་ཤེས་ལ་ལམ་མེད་གསུངས་ཡོད་རེད། ག་རེ་དེ་ག་རེ་ཟ། ལམ་མ་ཡིན་པར་ཐལ་དབང་ཤེས་ཡིན་པའི་ཕྱིར་ཟེར་ཅིག་དེ་འདྲས་དྲངས་ཀྱི་འདུག་སྐབས་དང་པོ་ཡིག་ཆ་ནང་ལ། སྐབས་བརྒྱད་པ་ལ་ཡང་ག་རེ་ཟེར་ན། དབང་ཤེས་དེ་དག་ནི་ཡེ་ཤེས་རྣམ་མཁྱེན་གྱི་རང་བཞིན་ཅན་རེད་གསུངས་ཡོད། འོ་དེ་ལ་ལྟོས་ན། ད་མདོ་སྡེ་རྒྱན་གྱི་ད་འོ་ནས་ཡང་། ག་རེ་ཟ། བྱ་གྲུབ་ཡེ་ཤེས་བཤད་ཡོང་དུས་ནས་ཁོ། གནས་གྱུར། དབང་ཤེས་དེ་གནས་གྱུར་མཐར་ཐུག་ན་བྱ་གྲུབ་ཡེ་ཤེས་ངོ་བོར་འཕོ་གི་རེད་གསུང་གི་འདུག་བ། ད་ང་ཚོ་གནས་གྱུར་དེ་འོག་ནས་ང་དོགས་གཅོད་སྐབས་ལ་དེ་ཞུ་གི་ཡིན། དེ་གནས་གྱུར་མཐར་ཐུག་ན་ཁོ་བྱ་གྲུབ་ཡེ་ཤེས་ངོ་བོར་འཕོ་གི་ཡོད་ན། དབང་ཤེས་དེའི་རྒྱུན་ཕྱི་མར་གྱུར་ཡེ་ཤེས་ཡོང་ས་ཡོད་མ་རེད། དབང་ཤེས་དེའི་རྒྱུན་ཕྱི་མ། རྫས་རྒྱུན་ཕྱི་མར་གྱུར་ཡེ་ཤེས་ཡོང་ས་ཡོད་མ་རེད། དབང་ཤེས་གནས་གྱུར་ར་ནི་ཡོད་གཞུང་ནང་ལ་འདུག་གནས་གྱུར་ར་སོང་བཞག་འདུག་དེ་བྱེད་དུས། དབང་ཤེས་རྒྱུན་ཕྱི་མར་གྱུར་པའི་སངས་རྒྱས་ས་ལ་ཞི་བ་ཅིག་ཡོད་ན་དེ་ཡང་དབང་ཤེས་ཡིན་པ་མ་གཏོགས། ཡེ་ཤེས་ཕལ་ཆེར་ཡོང་གི་མ་རེད། མ་ཡོང་ན་ད་སངས་རྒྱས་འཕགས་པའི་རྒྱུད་ཀྱི་དབང་ཤེས་དེ། བྱ་གྲུབ་ཡེ་ཤེས་རེད། ཡེ་ཤེས་ལས་ད་གཞན་ཐེ་བ་མི་འདུག་ག་དེ་མེད་དུས་སྐབས་འདིར་ད་ངས་དབང་ཤེས་ལྔ་ཡི་ངོ་བོར་གྱུར་པའི་ཨ་ནི་ག་རེ་ཟེར་ན་ཡེ་ཤེས་ཡོད་ཁས་ལེན་ན་བསམ་སོང་། དེ་གལ་སྲིད་མི་འགྲིག་པ་ཡིན་ན་རྒན་མཁས་པ་རྣམས་ཀྱིས་ང་ལ་ཨ་ནི་ག་ས་སློབ་སྟོན་ཅིག་གནང་རོགས་གནང་། གསུམ་པ་དེ་ག་རེ་ཟེར་ན་ཡེ་ཤེས་དེ་དག་གང་དང་གང་གི་གནས་གྱུར་ཟེར་དུས་མེ་ལོང་ཡེ་ཤེས་དེ་ག་རེ་ཟེར་ན་ཀུན་གཞི་གནས་གྱུར་པའི་མེ་ལོང་ཡེ་ཤེས་བྱས། ད་གང་ལ་ཡི་གེ་ག་རེ་ཟེར་ན། གནས་གྱུར་མཐར་ཐུག་སྤངས་པ་ཕུན་ཚོགས་རྒྱས་པར་བཤད་པ་ལ། ནང་གསེས་ས་བཅད་ཟབ་པ་དང་རྒྱ་ཆེ་བ་གཉིས་བཤད་ནས་རྒྱ་ཆེ་བ་བཤད་པའི་ཁ་ཐུག་དེ་ལ་ད་ད་ལྟ་དེ་བཤད་དགོས་རེད། ད་ཀུན་གཞི་གནས་གྱུར་མཐར་ཐུག་མེ་ལོང་ཡེ་ཤེས་ངོ་མེ་ལོང་ཡེ་ཤེས་བྱས། དེ་ནས་ད་ག་རེ། མཉམ་ཉིད་ཡེ་ཤེས་དེ་ག་རེ་ཟེར་ཉོན་ཡིད་གནས་གྱུར་པའི་མཉམ་ཉིད་ཡེ་ཤེས། ད་དེ་ནས་ག་རེ། སོ་སོར་རྟོག་པའི་ཡེ་ཤེས་དེ་རྣམ་རྟོག་ནི་ག་རེ་ཟེར། གནས་གྱུར་པའི་སོ་སོར་རྟོག་པའི་ཡེ་ཤེས་བྱས། དེ་ནས་ད་དབང་ཤེས་དེ་གནས་གྱུར་པའི་བྱ་བ་གྲུབ་པའི་ཡེ་ཤེས་བྱས་ནས་གང་ལ་ཡང་། ད་གིན་ང་བཤད་ས་དེ་ཟབ་པ་དང་རྒྱ་ཆེ་བ་གཉིས་བཤད་ནས་རྒྱ་ཆེ་བའི་སྐབས་སུ་དེ་ལ་སོང་བཞག་ཡོད། ཨོ་ད་དེ་བྱས་ན་ག་རེ་རེད་ལབ་ཡིན་ན། ཡེ་ཤེས་དེ་དག་གང་དང་གང་གི་གནས་གྱུར་པ་ཟེར་དེ་ལན་གྲུབ་ཟིན་པ་རེད། བཞི་པ་དེ་གཞུང་གཞན་དུ་ཡེ་ཤེས་ལྔ་གསུངས་ཀྱང་དེར་ནི་བཞི་ལས་མ་གསུངས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ལབ་ཡིན་ན། སློབ་དཔོན་བློ་གྲོས་བརྟན་པས་ནི་ཡི་གེ་མདོ་སྡེ་རྒྱན་དྲི་བ་ནང་ལ་ག་རེ་ཟེར་ན། ཡེ་ཤེས་ལྔ་གསུངས་མ་སོང་བ་བྱས། ཡེ་ཤེས་བཞི་དེ་མཉམ་དུ་བརྩིས། དེའི་སྟེང་དུ་ནི་ཆོས་དབྱིངས་རྣམ་པར་དག་པ་ཞིག་བརྩིས་ནས། གནས་གྱུར་མཐར་ཐུག་ལྔ་གསུངས་བཞག་འོ་དེ་ཡིན་དུས་སྐབས་དེར་བཤད་པའི་ཆོས་དབྱིངས་ཡེ་ཤེས་ཟེར་མཁན་འདི་ཁོ་ཡེ་ཤེས་ཁོ་རང་མ་ཡིན་པ་བྱས། ཡེ་ཤེས་ཀྱི་ཡུལ་ཆོས་དབྱིངས་འདི་ལ་ཟེར་གྱི་ཡོད་ན་བསམ་སོང་། ག་རེ་བྱས་ནས་ལབ་ཡིན་ན། འོ་དེ་གི་དྲི་བ་སློབ་དཔོན་བློ་གྲོས་བརྟན་པའི་གསུང་ནང་ལ་དེ་འདྲ་ཡོད་རེད་ལ། དེ་བཞིན་དུ་ཡིག་ཆ་ནང་ལ་དྲངས་པའི་ཙནྡྲ་གོ་མིའི་དྲི་བ་ནང་ལ་ཡང་དེ་འདྲ་འདུག་ཙནྡྲ་གོ་མི་གི་ཚིགས་བཅད་མ་དེ་འདྲ་འདུག་ཡིག་ཆ་ནང་ལ་ག་རེ་ཟེར་ན། ཆོས་དབྱིངས་ཡེ་ཤེས་ཁ་ཐུག་དེ་ལ་ག་རེ། ངོ་བོ་ག་རེ་ཟེར། ཚིག་དེ་ག་རེ་འདྲ། འོ་ད་དེ་ཆོས་དབྱིངས་ཡེ་ཤེས་སུ་གནས་གྱུར་མ་སོང་བ་བྱས། ད་ཁོ་ཆོས་དབྱིངས་ཡེ་ཤེས་ཁ་ཐུག་དེ་སོང་དུས་ནས་ངོ་བོ་ཉིད་སྐུ་གི་རང་བཞིན་འདྲ་དེ་ནས་སོང་ཡོད་རེད། རིགས་ཀྱི་ཁ་ཐུག་ཡིག་ཆ་སྐབས་དང་པོའི་རིགས་ཀྱི་ཁ་ཐུག་དེ་ལ་འོ་དེ་འདྲ་སོང་ཡོད། དེ་བྱས་དུས་སྐབས་དེར་བཤད་པའི་གནས་གྱུར་ལྔ་ཟེར་ཡ་དེ་ཁོ་ཡེ་ཤེས་ལྔ་ལ་མ་བྱས་པ་བྱས། ཆོས་དབྱིངས་ཡེ་ཤེས་ཟེར་མཁན་དེ་ཡུལ་ཆོས་དབྱིངས་ལ་ཟེར་དགོས་ཀྱི་ཡོད་ན་བསམ་སོང་། དེ་ཡིན་པའི་རྒྱུ་མཚན་གྱིས་གཞུང་གཞན་དུ་ཟེར་ཡ་དེ་ངག་གི་གཞུང་ནས་ཡིན་ན་བསམ་སོང་། ངག་གི་གཞུང་ནས་ཡིན་སོང་བསམ་དགོས་ཡ་དེ་ག་རེ་ཟེར་ན། ཀུན་མཁྱེན་རིན་པོ་ཆེ་ཡིག་ཆ་ནས་སྐབས་བརྒྱད་པའི་ག་རེ་ཟེར་ན་གངྒཱའི་ཆུ་ཀླུང་། གངྒཱའི་ཆུ་རྒྱུན་མི་ཕམ་ཞལ་ལུང་ནང་ལོགས་ཨ་ནི་ག་རེ་ཟེར་ན། ངག་གི་ལུགས་ལ་ངོ་བོ་ཉིད་སྐུ་རུང་ཡང་། ཨ་ནི་སྐབས་འདིར་མི་རུང་བར་གསུངས་བཞག་ཡེ་ཤེས་ལྔ་དེ་དྲངས་ནས་ཆོས་དབྱིངས་ཡེ་ཤེས་དེ་ཆོས་དབྱིངས་ཡེ་ཤེས་ལ་སོགས་པ་ཡེ་ཤེས་ལྔ་དེ་དྲངས་ནས་ངག་གི་ལུགས་ལ་དེ་ལྟར་ངོ་བོ་ཉིད་སྐུ་རུང་ཡང་། ཨ་ནི་སྐབས་འདིར་མི་རུང་བྱས་ནས་གསུངས་ཡོད། དེ་བྱེད་དུས་ད་ཡེ་ཤེས་ཆོས་དབྱིངས་ཡེ་ཤེས་ཟེར་ཡ་དེ་ཡོད་ན་ངག་གི་ལུགས་ལ་ཡར་དྲངས། ངག་གི་ལུགས་ལ་ཆོས་དབྱིངས་ཡེ་ཤེས་ཟེར་ལོགས་སུ་ཅིག་དྲངས་ནས། ངོ་བོ་ཉིད་སྐུར་དྲངས་ནས། གཞུང་གཞན་དུ་དེ་ལྟར་བཤད་ན་ཡང་སྐབས་འདིར་ནི། མདོ་སྡེ་རྒྱན་སྐབས་འདིར་ད་ཆོས་དབྱིངས་ཡེ་ཤེས་མངོན་སུམ་མ་སོང་བའི་རྒྱུ་མཚན་ག་རེ་ཟེར་ན་ཁོའི་ཡུལ་ཆོས་ཉིད་དེ་རེད་ཡིན་ཙང་གནས་གྱུར་མཐར་ཐུག་ལྔ་གསུང་གི་ཡོད་རེད། གནས་གྱུར་མཐར་ཐུག་ལྔ་ནང་ལ་ཆོས་དབྱིངས་ཁོ་རང་བཞག་གི་རེད་མ་གཏོགས་ཡེ་ཤེས་བཞག་གི་མི་འདུག་ག་སློབ་དཔོན་བློ་གྲོས་བརྟན་པའི་དྲི་བ་ནང་ལ་དེ་གསུང་གི་འདུག་ག་འོ་དེ་བྱེད་དུས་ད་ཁོ་དེའི་རྒྱུ་མཚན་གྱིས་ཆོས་དབྱིངས་ཁོ་རང་ཡེ་ཤེས་མ་རེད། ཡུལ་ཆོས་དབྱིངས་རེད། དེ་ཡིན་གྱི་དེའི་རྒྱུ་མཚན་གྱིས་ད་ཁོ་སྐབས་དེར་ནི་ཡེ་ཤེས་བཞི་མ་གཏོགས་ཆོས་དབྱིངས་ཡེ་ཤེས་དེ་མ་གསུངས་པ་ཡིན་ས་རེད་ཟེར་དེ་འདྲའི་གོ་བ་དེ་འདྲའི་ཅིག་བསམ་སོང་། འོ་ད་དེ་མདོར་བསྡུས་ཅིག་ཡིན། གཞུང་གི་གཞུང་མདོར་བསྡུས་དེ་ལ་བརྟེན་ནས་ཡང་ཅུང་ཟད་ཡང་འཕྲོས་ནས་བཤད་པ་ཡིན་ན། ད་དེ་གནས་གྱུར་དེ་ལ་ངས་ཅུང་ཟད་ཡང་ཞུ་ཆོག་པ་བྱས། གནས་གྱུར་དེའི་ཁ་ཐུག་དེ་སེམས་ཙམ་པའི་ལུགས་དང་གང་མང་ནི་རང་རྒྱུད་པ་དང་ཐལ་འགྱུར་བ་དེ་ཚོ་ཡི་བཞེད་ཚུལ་མི་འདྲ་བ་ཅིག་བློ་བཟང་ཚེ་རིང་ལགས། ད་ཕལ་ཆེར་དུས་ཚོད་དེ་དེ་འདྲ་འདྲ་བ་ཞིག་རྫོགས་སོང་། ལགས་སོ། ཨ་ནི་ད་ཁྱེད་རང་གི་གསུང་ཡག་གི་གདེང་གི་བརྗོད་བྱ་འདྲ་པོ་དཔེ་རྒྱ་ཆེན་པོ་དང་གཏིང་ཟབ་པོ་ཡོད་པའི་རྣམ་འགྱུར་དེ་པོ་དཔེ་ཡག་པོ་ཞེ་པོ་ཞིག་སྟོན་གྱི་འདུག་དེ་ཚོ་ཧ་ལས་པ་ཡག་པོ་རེད། ཨ་ནི་ད་གིན་ཁྱེད་རང་གི་དང་པོ་དེ་ཨ་ནི་གསུངས་པའི་ཁ་ཐུག་ལ། ད་ངས་ས་བཅད་ལྔ་པ་དེ་ཤེས་ཀྱི་མེད་ཟེར་དེ་འདྲ་ཅིག་གསུངས་སོང་ཨ། ད་དེ་རིགས་གསུང་རྒྱུ་ཡོད་མ་རེད། ད་ས་བཅད་ག་ཚོད་ཡོད་ན་ཡོད་པ་བྱས། ཨ་ནི་ངས་ངོ་བ་ཡོད་པ་བྱས། སོ་སོ་གི་གང་ཤེས་དེ་ཤེས་དགོས་རེད་པ། ཡང་ལྔ་པ་དེ་ངས་ཤེས་ཀྱི་མེད་བསམ་ཡང་ཏོག་ཙམ་འགྲིག་གི་ཡོད་མ་རེད། གང་ཟེར་ན་ཁོ་ཤེས་ཡག་གི་ནང་ལ་ཡོད་རེད་པ། འོ་དེ་གཅིག་ཨ་ནི་ཐུགས་ལ་ངེས་ཡ་རེད་ཤག་དེ་ནས། ཨ་ནི་དེ་ན་ད་ལྟ་མེ་ལོང་ཡེ་ཤེས་མི་གཡོ་བ་ཟེར་དེ་ས་བཅད་དུ་ཕར་བཤད་ཡོང་དུས་ཙམ་པ་ལ་ཁྱེད་རང་གིས་དེ་ལ་ས་བཅད་དྲུག་ཡོད་རེད་ཟེར་ནས་ས་བཅད་དྲུག་པོ་རེ་རེ་བགྲངས་བྱས་དེ་འདྲས་གསུངས་སོང་། ཡང་ཁོ་ཁྱེད་རང་ལ་གསུང་ཡས་མང་པོ་ཡོད་རེད་པ། དེ་ཡིན་པ་སོང་ཙང་ས་བཅད་དྲུག་ཡོད་རེད་ལབ་བྱས་དྲུག་པོ་རེ་རེ་བགྲང་མི་དགོས་བྱས་ས་བཅད་དྲུག་ཡོད་པའི་ནང་གི་ཨ་ནི་འདི་ཁ་ཐུག་རེད་ཟེར་ནས་ཨ་ནི་དེ་འདྲས་ཅིག་ཨ་ནི་གསུངས་ན། ཡང་ཁྱེད་རང་ལ་གསུང་ཡ་མང་པོ་ཡོད་སོང་ཙང་ཨ་ནི་དུས་ཚོད་ཀྱི་ཨ་ནི་བསྲི་ཚགས་བྱེད་ལ་ཨ་ནི་ཡག་པོ་ཡོད་རེད། ཨ་ནི་སྤྱིར་བཏང་ཁྱེད་རང་གིས་གསུང་བའི་སྐབས་དུ་ལ་ཧ་ལས་པ་དཔེ་གཞུང་གི་ཁོག་བསྒྲིགས་ནས་ཨ་ནི་དཔེ་གཏིང་ཟབ་པོ་གསུང་གི་ཡོད་པའི་རྣམ་འགྱུར་དེ་ཞེ་པོ་ཞིག་མངོན་གྱི་འདུག་ཨ་ནི་ཁྱེད་རང་ལ་ཐུགས་རྗེ་ཆེ། ཨ་ནི་ཐུགས་ཞུ་ཡ་ཡིན། ཨ་ནི་མཁན་རིན་པོ་ཆེ་དེའི་ཐོག་ལ་བཀའ་སློབ་གནང་གསུང་རོགས་གནང་། ལགས་སོ། བཤད་ཡ་མི་ཤེས་ཞུ་ཡ་མེད། ད་ལྟ་ཁོ་རང་གིས་ས་བཅད་ལྔ་པ་དེ་ཤེས་ཀྱི་མེད་ཟེར་ཏེ་ཕལ་ཆེར་ཁོ་གི་བཤད་གཞི་དང་འབྲེལ་གྱི་མི་འདུག་མདོག་མདོག་འདྲ་བོ་ཞིག་གིས་དེ་འདྲའི་འདྲ་ཞིག་འབྲེལ་བ་བརྒྱབ་སོང་བསམ་སོང་། དེ་འབྲེལ་བ་མ་འབྲེལ་བ་རེད་མི་འདུག་བ། འདི་ནང་ལ་ས་བཅད་ལྔ་པ་དེ་ན་ག་རེ་ཡོད་ཟེར་ན། འཛིན་པའི་ཕྱིར་དང་སེམས་ཉམས་ཕྱིར། ཡང་དག་ཆོས་རབ་སྟོན་ཕྱིར་དང་། བྱ་བ་སྒྲུབ་པ་ཉིད་ཀྱི་ཕྱིར། ཡེ་ཤེས་བཞི་པོ་ཡང་དག་འབྱུང་ཟེར་བྱས་ཙང་ཡེ་ཤེས་བཞི་པོ་འབྱུང་སྟངས་དེ་དེ་འོག་གི་རིགས་སྒྲུབ་པའི་ཟེར་ནས་རིགས་པས་སྒྲུབ་པའི་ཟེར་གྱི་མེད་འགྲོ། ཚིག་དེ་འོག་མ་དེ་མཇུག་དེ་ལ་ཞེས་རིགས་སྒྲུབ་པའི་རྒྱུ་མཚན། ག་ཟེར་རིགས་སྒྲུབ་པའི་རྒྱུ་བཤད་ཚུལ་ལ་ཟེར་འདུག་དོན་དག་ད་ལྟ་ཡེ་ཤེས་བཞི་འབྱུང་བའི་གི་རྒྱུ་གི་སྐོར་དེ་འགྲེལ་བཤད་རྒྱག་དགོས་ཀྱི་ཡོད་འགྲོ་གི་རེད། འོ་དེ་འདྲའི་འགྲོ་བ་ཁ་ཤས་ཤིག་འདུག་གང་ལྟར་རེད། རྩ་བའི་ཆ་ནས་ད་ལྟ་ང་ཚོ་བཤད་གཞི་གང་ཡོད་པ་འདི་ལ་ཨ་ནི་ཆ་ཚང་ལ་འགྲེལ་བཤད་རྒྱབ་ཐུབ་ན་ཡག་པོ་རེད། ད་དེ་མིན་ན་ཁོ་དུས་ཚོད་མ་འདང་བའི་རྐྱེན་གྱིས་ལྷག་པ་ཡིན་ན་ཁོ་འོག་མ་དེ་ལྷག་བསྡད་ཀྱི་རེད་བ། རེད། འདུག་ཟེར་གྱི་གནང་རོགས་གནང་། ཡ་དེ་ནས་དེ་འོག་མ་དེ་སུ་ཡིན་ན་དེ་གསུང་རོགས་གནང་། ལགས་སོ། རྒན་འཇམ་དབྱངས་ལགས་གསུང་ཡ། ང་ཞུ་ཡ་མེད། ལགས་སོ། ཨ་ནི་ངག་དབང་ཡར་འཕེལ་ལགས། ངག་དབང་ཡར་འཕེལ་ལགས། ངག་དབང་ཡར་འཕེལ་ཟེར་དེ་ཡོད་པ་འགྲོ་མི་འདུག་དེ་ན་ངས་འཚོལ་གྱི་ཡོད་དེ་རག་མི་འདུག་ལགས་སོ། ཨ་ནི་གྲགས་པ་རྒྱ་མཚོ་ལགས། ལགས་སོ། ཨོ་གྲགས་པ་རྒྱ་མཚོ་ལགས་གསུང་རོགས་གནང་། ལགས་སོ། གྲྭ་ཚང་མཁན་རིན་པོ་ཆེ། ཨ་ནི་ལམ་སྟོན་གནང་མཁན་དགེ་བའི་བཤེས་གཉེན་རྣམ་པ་ཚོ། གཙོ་བོ་ཨ་ནི་ཆོས་གྲོགས་རྣམ་པ་ཚང་མ་ལ་གོ་སྐབས་འདི་བརྒྱུད་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡོད། བཀྲ་ཤིས་བདེ་ལེགས། ད་ནི་ངས་གསན་གྱི་འདུག་ལ། ཡང་གོ་འདུག་གོ་འདུག་གོ་གི་འདུག་གོ་གི་འདུག་གསུང་རོགས་གནང་། ལགས་སོ། ངའི་བཤད་རྒྱུ་དེ་ད་ལྟ་མདོར་བསྡུས་རྒྱུ་ཨ་ནི་ཐེག་ཆེན་སེམས་བསྐྱེད་སྐོར་ལ་བཤད་པ་མཛད་རྒྱུ་ཟེར། འོ་དེ་རེད། ཐེག་ཆེན་སེམས་བསྐྱེད་སྐོར་ལ་བཤད་པ་མཛད་རྒྱུ་ཟེར། འོ་དེ་ཡིན། ད་ལྟའི་ཐེག་ཆེན་སེམས་བསྐྱེད་སྐོར་ལ་ཨ་ནི་ཐེག་ཆེན་སེམས་བསྐྱེད་ཀྱི་རྟེན་དང་ཨ་ནི་མཚན་ཉིད། ཨ་ནི་རབ་དབྱེ། ཨ་ནི་སེམས་མ་བསྐྱེད་པའི་ཉེས་དམིགས། ཨ་ནི་སེམས་བསྐྱེད་ཀྱི་ཕན་ཡོན། ད་ས་བཅད་ནང་མར་བཏང་ནས་ཨ་ནི་ལྔའི་སྐོར་ལ་ཨ་ནི་ཅིག་བཤད་ཡ་དེ་ཡིན། ད་དེ་དང་པོ་ཨ་ནི་སེམས་བསྐྱེད་ཀྱི་རྟེན། སེམས་བསྐྱེད་ཀྱི་རྟེན་དེ་ལ་ཨ་ནི་ལུས་རྟེན་དང་སེམས་རྟེན་གཉིས་ནང་ནས་ཨ་ནི་ལུས་རྟེན་དེ་ལ་ཨ་ནི་འགྲོ་བ་རིགས་དྲུག་གི་རྟེན་ལ་ཨ་ནི་སེམས་བསྐྱེད་སྐྱེ་བ་ཡོད་པ་དེ། ད་ལྷ་དང་མིའི་ལུས་རྟེན་ལ་ནི་སེམས་བསྐྱེད་སྐྱེ་བ་ཡོད་པ་དེ་མདོ་ལས་ནི། དེ་ཚེ་ལྷ་མི་སྟོང་ཕྲག་བརྒྱ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་དོ་ཞེས། དེ་དང་དེ་ནི་ག་རེ་ཟེར་དགོས་རེད། ལྷ་མ་ཡིན་རྟེན་ལ་ལུས་རྟེན་ལ་ནི་བྱང་ཆུབ་སེམས་སྐྱེ་བ་ཡོད་པ་དེ། མདོ་རྒྱ་ཆེན་ རེད་བ་ལས། ཨ་ནི་ག་རེ་ཟ། དེའི་ཚེ་ལྷ་དང་ཀླུ་དང་གནོད་སྦྱིན་དང་དྲི་ཟ་དང་ལྷ་མ་ཡིན་དང་། ཨ་ནི་ནམ་མཁའ་ལྡིང་དང་ག་རེ་ཟ་ལྟོ་འཕྱེ་ཆེན་པོའི་ཚོགས་གྲངས་ལས་འདས་པ་དག་གིས་ཨ་ནི་བྱང་ཆུབ་སེམས་བསྐྱེད་དོ་ཟེར། དེ་དང་དེ་ནས་ངན་སོང་གི་ལུས་རྟེན་ལ་ནི་སེམས་ཅན་སྐྱེ་བ་ཡོད་པ་དེ། ཨ་ནི་ག་རེ་ཟ་དམྱལ་བའི་རྟེན་ལ་ནི་ལུས་རྟེན་སྐྱེ་བ་ཡོད་པ་དེ། ཨ་ནི་བདག་ཅག་སྟོན་པ་ཨ་ནི་དམྱལ་བའི་ཤིང་རྟ་འདྲེན་པའི་རྐྱེན་དུ་འཁྲུངས་པའི་ཚེ། ཨ་ནི་མངོན་སུམ་གྱུར་པར་ཨ་ནི་དྲིན་ལན་གསབ་པའི་མདོ་ལས་གསུངས་པ་དེ་དང་། ཨ་ནི་ད་ཡི་དྭགས་ཀྱི་རྟེན་ལ་ནི་ལུས་རྟེན་ལ་ནི་ཡི་དྭགས་ཀྱི་ལུས་རྟེན་ལ་ནི་བྱང་ཆུབ་སེམས་སྐྱེ་བ་ཡོད་པ་དེ། ཟ་མ་ཏོག་བཀོད་པའི་མདོ་ལས་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་ཨ་ནི་ཡི་དྭགས་མང་པོ་བདེན་པ་ལ་བཀོད་པར་གསུངས་པ་དེ། ཨ་ནི་སེམས་ཅན་ལ་སྒོ་ང་བླངས་དེ་སྒྲུབ་ཀྱི་འདུག་དེ་ནས་དམྱལ་བ་ཡི་དྭགས་དུད་འགྲོའི་ལུས་རྟེན་ལ་ནི་བྱང་ཆུབ་སེམས་སྐྱེ་བ་ཡོད་པ་དེ། ཨ་ནི་ལམ་ཤེས་ཀྱི་མདོ་ལས་ལྷའི་བུ་གང་དག་གིས་བླ་ན་མེད་པའི་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སེམས་མ་བསྐྱེད་པ་དེ་དག་གིས་ཀྱང་བླ་ན་མེད་པའི་ཡང་དག་པར་རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ་ཞེས་པ་དེ་དང་། དེ་ནས་ལྷའི་རྒྱ་མཚོ་གི་མདོ་ལས་ཟེར། མདོ་དེ་ལས་ཨ་ནི་ག་རེ་ཟ་ལྷའི་བུ་21000་གིས་ཨ་ནི་བྱང་ཆུབ་སེམས་བསྐྱེད་པར་གསུངས་པ་དེ་ཚོ། ད་གང་ལྟར་ཨ་ནི་ག་རེ་ཟེར་དགོས། ད་འགྲོ་བ་རིགས་དྲུག་གི་ལུས་རྟེན་ལ་ཨ་ནི་བྱང་ཆུབ་སེམས་སྐྱེ་བ་ཡོད་པ་དེ། མདོ་དེ་དང་དེ་འབྲེལ་དུ་ཟེར་ཡིན། ད་དེ་ཨ་ནི་ཡིག་ཆ་རྙིང་པའི་ནང་ལོགས་ལ་ཨ་ནི་ག་རེ་ཟེར་དགོས། ད་འགྲོ་བ་རིགས་དྲུག་གི་ལུས་རྟེན་ལ་བྱང་ཆུབ་སེམས་སྐྱེ་བ་ཡོད་མ་རེད། ད་ཨ་ནི་འགྲོ་བ་རིགས་དྲུག་གི་རྟེན་ལ་ངན་སོང་གི་རྟེན་ལ་ཨ་ནི་བྱང་ཆུབ་སེམས་སྐྱེ་བ་ཡོད་མ་རེད་ཟེར་དུས་སུ་གསལ་པོ་གསུང་གི་འདུག་ཨ་ནི་ཡིག་ཆ་གཞན་པ་དེ་ཚོའི་ནང་ལོགས་ན་ད་གྲྭ་ཚང་གཞན་པ་གི་ཡིག་ཆ་མང་པོ་ནང་ལོགས་ན་ད་ཕལ་ཆེར་ཚང་མ་ནང་ལོགས་ལ་ཨ་ནི་ག་རེ་ཟེར་དགོས་རེད། འགྲོ་བ་རིགས་དྲུག་ད་བྱང་ཆུབ་སེམས་གོ་འདུག་གོ་འདུག་གོ་འདུག་གོ་གི་འདུག་གོ་གི་འདུག་ཡིག་ཆ་གཞན་པ་དེ་ཚོའི་ནང་ལོགས་ལ་ཨ་ནི་སེམས་ཅན་སྐྱེ་བའི་ལུས་རྟེན། སེམས་ཅན་སྐྱེ་བའི་རྟེན་ལ་ཨ་ནི་ངན་སོང་གི་རྟེན་ཡོད་པ་དེ་ཚོ་གསུང་གི་འདུག་ཨ་ནི་ད་ང་ཡིག་ཆ་ཡིན་ན་ད་སེམས་ཅན་སྐྱེ་བའི་ག་ཚོད་ངན་སོང་གི་ག་རེ་ཟེར་བ། ད་སེམས་ཅན་སྐྱེ་བའི་ངན་སོང་གི་ལུས་དེ་ཡང་ངན་སོང་གི་ལུས་དེ་ཡིན་ནོ་མ་རེད། ད་ངན་སོང་གི་ལུས་རྟེན་མིན་གསུང་གི་འདུག་དེ་འདྲའི་འདི་ཕལ་ཆེར་ད་ངན་སོང་གི་ལུས་རྟེན་ལ་སྐྱེ་ཡ་མེད་གསུངས་འདུག་ད་ཚོ་ངན་སོང་གི་རྟེན་ལ་ཕལ་ཆེར་སེམས་ཅན་སྐྱེ་ཡ་ཡོད་མ་རེད་ཟེར། དེ་ཡིག་ཆ་དགོངས་པ་རེད་བསམ་གི་འདུག་གང་ལྟར་འགྲོ་བ་རིགས་དྲུག་གི་ལུས་རྟེན་ལ་སེམས་ཅན་སྐྱེ་བ་ཡོད་པ་དེ་ཡིག་ཆ་ཚང་མ་ལ་མཐུན་པ་ཅིག་རེད། ཨ་ནི་ངན་སོང་གི་ལུས་རྟེན་ལ་སེམས་ཅན་སྐྱེ་བ་ཡོད་ཅེས། ངན་སོང་གི་རྟེན་ལ་སེམས་ཅན་སྐྱེ་བ་མེད། ངན་སོང་གི་རྟེན་ལ་སེམས་ཅན་སྐྱེ་བ་ལ་ངན་སོང་བའི་ལུས་རྟེན་དང་ཨ་ནི་ངན་སོང་གི་སེམས་རྟེན་ལ་ཨ་ནི་ད་ག་རང་སེམས་ཅན་སྐྱེ་དགོས་པ་དེ་ཚོ་ཡིན་ས་རེད་བསམ་གི་འདུག་ད་ལུས་རྟེན་གྱི་སྐོར་དེ་དེ་བཞིན་ཨ་ནི་སེམས་རྟེན་དེ་ཨ་ནི་ག་རེ་ཟ་སེམས་ཁྲིད་གི་ནང་ལོགས་ལ་སེམས་ཅན་སྐྱེ་བའི་སེམས་རྟེན་དེ་ཨ་ནི་རྒྱལ་བ་ལ་དམིགས་པའི་དད་པ་དང་ཨ་ནི་ག་རེ་ཟ་འགྲོ་བ་ལ་དམིགས་པའི་སྙིང་རྗེ། ཨ་ནི་བྱང་ཆུབ་ཀྱི་ཕན་ཡོན་ཐོས་པ་དང་གསུམ་གསུང་གི་འདུག་ད་གསུམ་པོ་དེ་ཨ་ནི་སེམས་ཅན་སྐྱེ་བའི་སེམས་རྟེན་ཡིན་པ་མ་རེད། ད་སེམས་ཅན་གྱི་སེམས་རྟེན་ཕལ་ཆེར་ཡིན་ས་མ་རེད། དེ་ག་རེ་ཟེར་ན་སེམས་ཅན་གྱི་སེམས་རྟེན་ཡིན་པ་ལ་སེམས་ཅན་དེའི་ངོ་སོང་བ་ཅིག་དམིགས་རྣམ་སོང་བ་འགྲོ་ཅིག་དགོས་འདུག་དེ་ག་རེ་ཟེར་ན་བསམ་གཟུགས་ཆེ་ཆུང་གཉིས་ཀའི་ནང་ལོགས་ལ་སེམས་ཅན་སྐྱེ་བའི་ཨ་ནི་སེམས་རྟེན་གྱི་སེམས་རྟེན་དུ་གྱུར་པའི་དད་པ་དེ་ཉིད་ཨ་ནི་ག་རེ་ཟེར་དགོས་རེད། གཏོང་བའི་དད་པ་མ་རེད། མངོན་འདོད་ཀྱི་དད་པ་རེད་དུ་གསུང་གི་འདུག་དེ་འདི་ད་སོ་ཨ་ནི་སེམས་ཅན་གྱི་སེམས་རྟེན་དང་སེམས་ཅན་གཉིས་པོ་དེ་ཉིད་དམིགས་རྣམ་ཚང་བ་འགྲོ་འོ་ཅིག་དགོས་འདུག་དེ་འདི་ད་སོ་འགྲོ་བ་ལ་དམིགས་ཀྱི་སྙིང་རྗེ་དེ་སེམས་ཅན་གྱི་སེམས་རྟེན་བཞག་ཡིན་ན་ཁོ་ད་སྙིང་རྗེ་ཟེར་ཡ་དེ་བྲལ་འདོད་ཀྱི་རྣམ་པ་ཅན་དང་སེམས་ཅན་ཟེར་ཡ་དེ་ཐོབ་འདོད་ཀྱི་རྣམ་པ་ཅན་འདི་ད་སོ་དེ་གཉིས་ཀ་སེམས་རྟེན་སྙིང་རྗེ་དེ་སེམས་ཅན་གྱི་སེམས་རྟེན་ལ་ཕལ་ཆེར་ཡོང་ས་མ་རེད། ད་དེ་འདི་ད་ལྟ་གི་ད་ག་རང་སེམས་ཁྲིད་ནང་ལོགས་ལ་སེམས་ཅན་སྐྱེ་བའི་ཨ་ནི་ལུས་རྟེན་དང་སེམས་རྟེན་གསུངས་པ་ནང་བཞིན་སེམས་ཅན་སྐྱེ་བའི་སེམས་རྟེན་མ་གཏོགས་སེམས་ཅན་གྱི་སེམས་རྟེན་བཞག་གི་མེད། དུ་ཡིན་ས་རེད། ད་སེམས་ཅན་རྟེན་དེ་དུས་སུ་ཅེས་དེ་ནི་མཚན་ཉིད། སེམས་ཅན་གྱི་མཚན་ཉིད་གསུངས། དེ་ད་ལྟ་མདོ་སྡེ་རྒྱན་དེ་ནི་ག་ད་སྤྲོ་བ་བྱེད་དང་བརྩོན་པ་བྱེད་དོན་ཆེ་བ་དང་སྦྱོང་བ་བྱེད་བྱང་ཆུབ་སེམས་དཔའི་སེམས་དཔའ་དེ་དེ་ཉིད་ལྡན་པའི་སེམས་སྦྱོང་བ་ཞེས་སྐབས་ནས་ནི། རེད་རེད། ད་སེམས་ཅན་གྱི་མཚན་ཉིད་མ་གསུངས་གོང་དུ་ནི་ཁྱེད་རང་གིས་ད་ཅིག་གོང་དུ་བཀའ་སློབ་གནང་བ་ནང་བཞིན་སེམས་ཅན་གྱི་སྒྲ་བཤད་དེ་ཅིག་བྱས་ནས་སྒྲ་བཤད་སེམས་བསྐྱེད་ཟེར་ཡ་དེ་ད་གོང་དུ་སེམས་ཟེར་ཡ་དེ་ནི་གཉིས་སྣང་གི་ནང་ལོགས་ལ། སེམས་བསྐྱེད་ཞེས་བྱ་བ་ནི་ད་ལྟ་སེམས་བསྐྱེད་པ་ཞེས་བྱ་བ་ནི། སེམས་བསྐྱེད་པ་ཞེས་བྱ་བའི་སེམས་ནི་རྣམ་པར་རིག་པ་སྟེ། རྣམ་པར་ཤེས་པ་སྟེ་རྣམ་པར་རིག་པའོ། རྣམ་པར་ཤེས་པ་གང་ཡིན་ཞེ་ན་ཡིད་ཀྱི་རྣམ་པར་ཤེས་པ་སྟེ་ཕ་རོལ་ཕྱིན་ཐམས་ཅད་དམིགས་པ་དེ་ལ་སྲིད་པའི་ཕྱིར་རོ། འོ་དེ་གསུངས་ཀྱི་འདུག་ད་སེམས་བསྐྱེད་ཀྱི་སེམས་ཟེར་ཏེ་གང་དུ་ཚོར་བ་དང་འདུན་པ་ལ་སོགས་པ་ནི་སེམས་བྱུང་དེ་དག་གང་དུ་གང་གི་འཁོར་དུ་འགྲོ་ཡུལ་གྱི་ནི་གཙོ་བོ་རྣམ་པར་རིག་པ་རྣམ་པར་ཤེས་པ་དེ་ལ་ནི་སེམས་བསྐྱེད། ད་བསྐྱེད་ཟེར་ཏེ། ཨོ་བསྐྱེད་ཟེར་དེ་ད་ག་རེ་ཟེར་དགོས་ད་ཅི་རྒྱ་སྐྱེད་དོན་འདྲ་བོ་ཅིག་རེད་དེ་ཟེར། ད་གང་ལྟར་སེམས་ཟེར་དེ་ག་རེ་ཟེར་དགོས་ད་ཁོ་ཚོ་དོ་གོ་འདྲ་ཅིག་རང་ཁོ་ནའི་དོན་དུ་བསམ་པ་མ་ཡིན་པ་ནི་མཐའ་ཡས་སེམས་ཅན་ཐམས་ཅད་ཀྱི་དོན་དུ་ནི་ བསམ་གི་ཡོད་དེ་ལ་ནི་སེམས་བསྐྱེད་ཟེར་འོ་དུ་གསུངས་འདུག་སེམས་བསྐྱེད་ཟེར་དེ་ད་གང་ལྟར་སེམས་བསྐྱེད་ངོ་དེ་སེམས་ཡིན་པ་དུས་སུ་ད་ཉིན་ནང་ནང་ནས་ངོ་དུས་སུ་གསུང་གི་འདུག་ད་དེ་སྐབས་སུ་ནི་གང་ལྟར་སེམས་བསྐྱེད་ངོ་དེ་སེམས་སེམས་བྱུང་གཉིས་ཀྱི་ནང་ནས་སེམས་ཡིན་པ། སེམས་ཀྱི་ནང་ནས་ཡང་རྣམ་ཤེས་ཚོགས་དྲུག་གི་ནང་ནས་ཡང་ཡིད་ཀྱི་རྣམ་པར་ཤེས་པ་རེད། ཡིད་ཀྱི་རྣམ་པར་ཤེས་པ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཕ་རོལ་ཕྱིན་ཐམས་ཅད་དམིགས་པ་ནི་ཡིད་ཀྱི་རྣམ་པར་ཤེས་པ་ལ་ཡོད་རེད་ཅེས་གསུང་གི་འདུག་དེ་ཡིན་དུས་ད་གཟོད་སེམས་ཅན་གྱི་ག་རེ་ཟེར་བ་ད་དམིགས་པ་དེ་ལ་ཡང་ཕ་རོལ་ཕྱིན་ཐམས་ཅད་ཡོད་པ། འོ་དུ་ཟེར་སེམས་ཅན་གྱི་ཕ་རོལ་ཕྱིན་ཐམས་ཅད་ལ་དམིགས་ཀྱི་ཡོད་ཡིན་དུས། དབང་ཤེས་དེ་ཚོ་ཨ་ནི་སེམས་ཅན་ངོ་ཡོང་གི་མ་རེད། ཕ་རོལ་ཕྱིན་ཐམས་ཅད་ལ་དམིགས་པ་དེ་ནི་ཨ་ནི་ཡིད་ཀྱི་རྣམ་པར་ཤེས་པ་ལ་ཡོད་རེད་དུ་གསུངས་ཏེ་ད་གཟོད་སེམས་ཅན་གྱི་ཨ་ནི་ག་རེ་ཟེར་བ་ད་དམིགས་པ་དེ་ལ་ཕ་རོལ་ཕྱིན་ཐམས་ཅད་ཡོང་བ་དུ་གསུང་གི་འདུག་དེ་དེ་ཨ་ནི་ག་རེ་ཟེར་ང་མཆན་གྱི་ནང་ལོགས་ལ་མཐར་ཐུག་གི་ཨ་ནི་བྱང་ཕྱོགས་ལ་མ་དམིགས་ན་དམིགས་པ་མེད་པའི་ཨ་ནི་སེམས་ཅན་སུ་མི་འགྲོ་ཡང་། གནས་སྐབས་ཀྱི་དམིགས་པ་ཅི་རིགས་ཡོད་པའི་ག་རེ་ཟེར་རྗེ་བཙུན་བླ་མ་ནས་གསུངས་སོ། འོ་དུ་གསུངས་འདུག་དེ་འདི་ད་གཟོད་སེམས་ཅན་གྱི་ཨ་ནི་གནས་སྐབས་ཀྱི་དམིགས་པ་དེ་ལ་ཕ་རོལ་ཕྱིན་ཐམས་ཅད་ཡོང་བ་དུ་གསུངས་འདུག་ད་དུ་གསུངས་འདུག་ད་དེ་ཕ་རོལ་ཕྱིན་ཐམས་ཅད་ཡོད་ཚད་འགྲོ་ག་འདྲ་ཅིག་ཟེར་ན་དཔེར་ན་གསེར་ལྟ་བུའི་སེམས་ཅན་དང་ད་དེ་བྱང་ཆུབ་རྒྱས་བཤད་ཀྱི་མདོར་བསྟན་གྱི་གཞུང་མདོ་དེ་ཚོའི་ནང་ལོགས་ལ་མཐའ་ཡས་སེམས་ཅན་དོན་དུ་བླ་ན་མེད་པའི་ཡང་དག་པར་རྫོགས་པའི་བྱང་ཆུབ་སེམས་བསྐྱེད་པར་བྱའོ། དེའི་ཆེད་དུ་ནི་ཕ་རོལ་ཕྱིན་པ་དྲུག་ལ་སོགས་པ་རྒྱལ་སྲས་སྤྱོད་པ་དང་ཨ་ནི་རང་གིས་བསླབ་པ་དང་བསླབས་ནས་གཞན་དེ་ལ་འགོད་པ། འོ་དུ་གསུངས་འདུག་གཞན་འགོད་པ་ཟེར་དུས་ད་གཟོད་ད་གང་ལྟར་ཕ་རོལ་ཕྱིན་གང་དང་གང་ཡིན་ནའི་དེ་བཞིན་གང་དང་གང་འདོད་པ་དེ་ལ་དེ་འགོད་པ་ཨ་ནི་བྱང་ཆུབ་ཀྱི་སེམས་སུ་གསུང་གི་ཡོད་ས་རེད། དེ་འདྲའི་འདི་ད་ཕ་རོལ་ཕྱིན་ཐམས་ཅད་ལ་ཕ་རོལ་ཕྱིན་ཐམས་ཅད་པོ་དེ་སེམས་ཅན་གྱི་དམིགས་པ་ཡང་ཚུལ་དུ་ཚུལ་གཅིག་གསུང་གི་འདུག་ཡིན་ནའང་ད་དེ་རྟོགས་པ་འགྲོ་ཟེར་ན་ག་རེ་ཟེར་ན། གདུལ་བྱ་ཨ་ནི་ག་རེ་ཟེར་ཉན་ཐོས་དེ་ཚོ་ཨ་ནི་ག་རེ་ཟེར་བ་ད་ཉན་ཐོས་ཀྱི་ཐར་པ་འགོད་འདོད་ཀྱི་ཨ་ནི་བྱང་ཆུབ་སེམས་ཅིག་ཡོད་དགོས་པ་འགྲོ་ཅིག་རེད་དེ། འདུག་དེ་འདྲའི་འདི་ད་ག་རེ་ཟེར་བ་གདུལ་བྱ་ཉན་ཐོས་དེ་ཚོ་ཉན་ཐོས་ཀྱི་ཐར་པ་ལ་འགོད་འདོད་ཀྱི་ཨ་ནི་བྱང་ཆུབ་སེམས་ཡོད་མེད། ད་དེ་བྱང་ཆུབ་སེམས་ཡོད་ཨ་ནི་དེ་འདྲའི་བྱང་ཆུབ་སེམས་དེ་ག་རེ་ཟེར་ད་གདུལ་བྱ་ཉན་ཐོས་རྣམས་ཨ་ནི་ཉན་ཐོས་ཀྱི་ཐར་པ་འགོད་འདོད་ཀྱི་སེམས་དེ་ད་ཐེག་ཆེན་རྟགས་རིགས་རེད་ཐེག་དམན་རྟགས་རིགས་རེད། འོ་དུ་ཟེར་ལ་ཡིན་ན་ཕལ་ཆེར་ཐེག་དམན་རྟགས་རིགས་བཞག་དགོས་པ་འགྲོ་ཅིག་ཡོང་གི་འདུག་ག་རེ་ཟེར་ན་ང་ཚོ་ལམ་ཤེས་ནང་ལོགས་ལ་ཉན་ཐོས་ཀྱི་ལམ་ཤེས་ལམ་ཤེས་གསུམ་གང་དུ་ལམ་ཤེས་གསུམ་གསུངས་འདུག་དེ་གསུམ་པོ་ལ་ནི་ཤེས་རབ་ཀྱི་ཆ་དང་ཐབས་ཀྱི་ཆ་གཉིས་གཉིས་ཡོད་གསུངས་འདུག་དེ་འདི་ཐབས་ཀྱི་ཆ་དེ་ཚོ་ལ་ག་རེ་བཞག་གི་འདུག་ཟེར་ན་གདུལ་བྱ་ནི་ཐེག་དམན་དེ་ཚོ་རང་རང་གི་ཐར་པ་ལ་འགོད་འདོད་ཀྱི་སེམས་དེ་ཚོ་ནི་ཐབས་ཀྱི་ཆ་གྱུར་པའི་ལམ་ཤེས་རེད། ཐེག་ཆེན་འཕགས་པའི་རྒྱུད་ཀྱི་ནི་དུ་གསུངས་གི་འདུག་དེ་འདི་ཐེག་ཆེན་འཕགས་པའི་རྒྱུད་ཀྱི་ནི་གདུལ་བྱ་ཉན་ཐོས་རྣམས་ནི་ག་རེ་ཟེར་ཉན་ཐོས་ཀྱི་ཐར་པ་འགོད་འདོད་ཀྱི་སེམས་དེ། ག་རེ་ཟེར་བ་ད་ཐེག་དམན་རྟགས་རིགས་ཡིན་པ་ཅིག་གསུང་གི་འདུག་དེ་འདི་ད་གཟོད་ད་གདུལ་བྱ་ཉན་ཐོས་རྣམས་ད་མཐར་ཐུག་གི་བྱང་ཆུབ་ཐོབ་པའི་ཕྱིར་དུ་ནི་ནི་གོ་ནི་གདུལ་བྱ་ཉན་ཐོས་རྣམས་ནི་རང་རང་གི་ཐར་པ་ཟེར་བ་ཉན་ཐོས་ཀྱི་ཐར་པ་ལ་འགོད་འདོད་ཀྱི་སེམས་འགོད་འདོད་ཀྱི་ནི་བྱང་ཆུབ་སེམས་ཡོད་མེད་དེ་ད་བརྟག་ནི་རོ་ཅིག་རེད་ཤག་དེ་འདྲའི་ཅིག་ཞུ་ཡ་ཡིན། ད་ནི་ད་སེམས་ཀྱི་མཚན་ཉིད། དེ་ག་རེ་ཟེར་མདོ་སྡེ་རྒྱན་གྱི་ནང་དུ་ནི་ག་རེ་ད་ད་ལྟ་ད་ནི་སྤྲོ་བ་ཆེ་དང་བརྩོན་པ་ཆེ། དོན་ཆེ་བ་དང་སྦྱང་བ་ཆེ། བྱང་ཆུབ་སེམས་དཔའི་སེམས་དཔའ་དེ་དོན་གཉིས་ལྡན་པའི་སེམས་བྱུང་བ། འོ་དེ་གསུངས་འདུག་ད་ད་ཡོན་ཏན་གསུམ་མམ། ཨ་ནི་དོན་གཉིས་ལ་དམིགས་ནས་ཨ་ནི་ག་རེ་ཟེར་དོན་གཉིས་ཀྱིས་སེམས་པར་བྱེད་པའི་ཨ་ནི་ཐེག་ཆེན་གྱི་རྣམ་པའི་ཁྱད་པར་ཅན་དེ་ཐེག་ཆེན་སེམས་བསྐྱེད་ཀྱི་མཚན་ཉིད་རེད། འོ་དེ་གསུང་གི་འདུག་ད་དེ་འདུག་ག་རེ་ཟེར་མངོན་རྟོགས་རྒྱན་དང་གཅིག་པ་རེད་གསུངས་འདུག་མངོན་རྟོགས་རྒྱན། སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་ཕྱིར་སྐབས་དངོས་སུ་བསྟན་པའི་སེམས་བསྐྱེད་དེ་ལ་ད་གང་ལྟར་རང་རྒྱུད་གཞན་དོན་དོན་གཉེར་གྱི་འདུན་པས་དྲངས་ཤིང་རང་གྲོགས་བྱང་ཆུབ་འདོད་པ་དང་མཚུངས་ལྡན་གྱི་ཨ་ནི་ཐེག་ཆེན་གྱི་རྣམ་པའི་ཁྱད་པར་ཅན་དེ་འདིར་དངོས་སུ་བསྟན་པའི་སེམས་བསྐྱེད་ཀྱི་མཚན་ཉིད་དང་། སྤྱིར་ཐེག་ཆེན་སེམས་བསྐྱེད་མཚན་ཉིད་དེ་རང་རྒྱུད་གཞན་དོན་དོན་གཉེར་གྱི་འདུན་པས་དྲངས་ཤིང་རང་གྲོགས་བྱང་ཆུབ་འདོད་པ་དང་མཚུངས་ལྡན་གྱི་ཐེག་ཆེན་ལམ་གྱི་སྦྱང་བྱ་བསྟན་པའི་ཆ་ནས་བཞག་པའི་ཐེག་ཆེན་གྱི་རྣམ་པའི་ཁྱད་པར་ཅན་དེ་ཨ་ནི་ད་ཐེག་ཆེན་སེམས་བསྐྱེད་མཚན་ཉིད་གསུང་གི་ཡོད། དུས་སུ་རེད་ཤག་ད་ད་ལྟ་གི་ཡོན་ཏན་གསུམ་ཟེར། ཡོན་ཏན་གསུམ་པོ་དེ་ཨ་ནི་སྐྱེས་བུ་བྱེད་པའི་ཡོན་ཏན་དང་དོན་བྱེད་པའི་ཡོན་ཏན་དང་ཨ་ནི་འབྲས་བུ་འབྱིན་པའི་ཡོན་ཏན་གསུམ་དེ་རེད་ཤག་ད་དེ་མདོར་བསྡུས་ཀྱང་ཁོང་སྤྲོ་བ་ཆེ་དང་བརྩོན་པ་ཆེ་ཟེར་དེ་སྐྱེས་བུ་བྱེད་པའི་ཡོན་ཏན་བསྟན་གྱི་རེད། དེ་ག་རེ་ཟེར་ན་ཨ་ནི་ག་རེ་ཟེར་སྤྲོ་བ་ཆེ་ཟེར་དེ་ཨ་ནི་བཀོལ་སྤྱོད་བརྩོན་འགྲུས་ཀྱི་སྒོ་ནས་ཨ་ནི་ཐེག་ཆེན་གྱི་སྡེ་སྣོད་ལ་ཐོས་བསམ་སྒོམ་གསུམ་གྱི་ཐོས་བསམ་སྒོམ་གསུམ་དང་ཨ་ནི་གཞན་དོན་གྱི་དཀའ་བ་སྤྱོད་པ་ལ་སྤྲོ་བའི་སྤྲོ་བ་ཆེ་བ་དང་། ཨ་ནི་ག་རེ་ཟེར་སྦྱོར་བའི་བརྩོན་འགྲུས་ཀྱི་སྒོ་ནས་དེ་གཉིས་ལ་ཨ་ནི་བརྩོན་པའི་ཨ་ནི་བརྩོན་པ་ཆེ་བ། དེ་གཉིས་ཀས་ཨ་ནི་ག་རེ་ཟེར་སྐྱེས་བུ་བྱེད་པའི་ཡོན་ཏན་བསྟན་དགོས། དེ་ནས་ག་རེ་ཟེར་དོན་ཆེ་བ་དང་ཟེར་དུས་ད་ཚོ་རང་གཞན་གྱི་དོན་གཉིས་འགྲུབ་པའི་དོན་ཆེ་བ་ཟེར་དེ་དོན་བྱེད་པའི་ཡོན་ཏན་ཟེར། དེ་ནས་སྦྱང་བ་ཆེ་ཟེར་དེ་ཨ་ནི་བླ་མེད་བྱང་ཆུབ་འགྲུབ་པའམ་སྦྱང་བ་ཡིན་ན་ཨ་ནི་སྦྱང་བ་ཆེ་བ་ཟེར། འོ་དུ་གསུངས་འདུག་ད་དེའི་ག་རེ་ཟེར་འབྲས་བུ་འབྱིན་པའི་ཡོན་ཏན། ད་ཡོན་ཏན་གསུམ་ལ་དམིགས་པ་ཟེར་ཏེ་དེ་དོན་གཉིས་ཟེར་ཏེ་རང་དོན་བྱང་ཆུབ་དང་གཞན་དོན་གཞན་རྒྱུད་ཀྱི་མྱང་འདས་གཉིས་ལ་དམིགས་པ་ཟེར། འོ་དུ་གསུངས། ད་དེ་གཉིས་ལ་དམིགས་ནས་ཨ་ནི་དོན་དུ་གཉེར་ག་རེ་ཟེར་དོན་དུ་གཉེར་བར་བྱེད་པའི་ཨ་ནི་ག་རེ་ཟེར་ཐེག་ཆེན་གྱི་རྣམ་པའི་ཁྱད་པར་ཅན་ལ་ཨ་ནི་ཐེག་ཆེན་སེམས་བསྐྱེད་དུ་གསུང་གི་འདུག་ད་འདི་ཁ་ཐུག་གི་ཨ་ནི་སློབ་དཔོན་དབྱིག་གཉེན་གྱི་འགྲེལ་པ་ནང་ལོགས་ལ། ག་རེ་ཟེར། ཡོན་ཏན་གསུམ་དོན་གཉིས་ལ་དམིགས་པ་དང་ལྡན་པའི་སེམས་པ་ནི། བྱང་ཆུབ་སེམས་ཞེས་བྱའོ་ཟེར། བྱང་ཆུབ་སེམས་ཀྱི་ངོ་བོ་དེ་ཉིད་ཨ་ནི་ག་རེ་ཟེར། སེམས་པ་བཞག་བཞག་ཅིག་དང་། དེ་ནས་ག་རེ་ཟེར། འཕགས་པ་ཐོགས་མེད་ཀྱིས་ཨ་ནི་བྱང་ས་ནང་ལོགས་ལ་ཨ་ནི། བྱང་ཆུབ་སེམས་དཔའི་ག་རེ་ཟེར། སྨོན་ལམ་གྱི་མཆོག་དེ་ནི་སེམས་བསྐྱེད་པའོ། བྱང་ཆུབ་སེམས་དཔའི་སྨོན་ལམ་གྱི་མཆོག་ནི་སེམས་བསྐྱེད་པའོ་ཟེར། སེམས་བསྐྱེད་ཀྱི་ངོ་བོ་དེ་ཉིད་སྨོན་ལམ་གསུངས་པ་དེ་གཉིས་ཀ་ཨ་ནི་རྗེ་རིན་པོ་ཆེ་གསེར་ཕྲེང་ནང་ལ་གསུངས་འདུག་ད་ཚོ་མདོ་སྡེ་རྒྱན་ལས་ག་རེ་ཟེར། ག་རེ་ད། བརྟན་པ་རྣམས་ཀྱི་སྨོན་ལམ་ནི། སེམས་པ་འདུན་དང་བཅས་པ་སྟེ། ཞེས་འདུན་པ་དང་བཅས་པའི་ཨ་ནི་དྲང་འདུན་པ་དང་བཅས་པའི་སེམས་པ་ལ་སྨོན་ལམ་ཞེས་པའི་སྐུ་ཆེ་དགོངས་པ་གཅིག་ཏུ་འདུས་སྙམ་མོ་ཞེས་གསུངས་འདུག་གང་ལྟར་ཡང་ག་རེ་ཟེར་དགོས། ད་དེ་གསེར་ཕྲེང་གི་གསུང་སྟངས་བྱས་པ་ཡིན་ན། སྐུ་ཆེ་གཉིས་ཀྱིས་ཨ་ནི་བྱང་ཆུབ་སེམས་ཀྱི་ངོ་བོ་དེ་ཉིད། དྲང་འདུན་པ་དང་བཅས་པའི་སེམས་པའམ་སྨོན་ལམ་ལ་བཞག་གི་ཡོད་པ་དེ་གསུང་གི་འདུག་ཡིན་ནའང་ད་ཡིག་ཆ་ནང་ལོགས་ལ། ད་ལྟ་རང་སྐུ་ཆེ་གཉིས་ཀྱིས་ཨ་ནི་སེམས་བསྐྱེད་ཀྱི་ངོ་བོ་དེ་ཉིད་སེམས་བྱུང་སེམས་པ་བཞག་གི་རེད་པས། སྨོན་ལམ་བཞག་གི་རེད་པས་ལབ་ན། ད་ཡིག་ཆ་ནང་ལ་དེ་བཤད་ཚིག་རེད་གསུངས། དེ་བཤད་ཚིག་རེད། དེ་ག་རེ་རེད་ཟེར་ན། ཨ་ནི་ད་གོང་བཤད་ནང་བཞིན་གྱི་ད་ལྟ་སེམས་པར་བྱེད་པའི་སེམས། སྨོན་པར་བྱེད་པའི་སེམས། དྲང་འདུན་པ་དང་བཅས་པའི་ཨ་ནི་ག་རེ་ཟེར། སེམས་པར་བྱ་བ་སྨོན་པར་བྱེད་པའི་སེམས་དེ་ཨ་ནི་སེམས་བསྐྱེད་ཀྱི་ངོ་བོ་མ་གཏོགས། ཨ་ནི་ག་རེ་ཟེར། སྨོན་ལམ་དང་སེམས་པ་དེ་ནི་སེམས་བསྐྱེད་ཀྱི་ངོ་བོ་བཞག་གི་ཡོད་མ་རེད་ཟེར། ཡིག་ཆ་དེ་ཚོ་གསུངས། དེ་འདི་ད་ལྟ་སྐུ་ཆེ་གཉིས་ཀྱིས་ད་ག་སེམས་བསྐྱེད་ཀྱི་ངོ་བོ་དེ་སེམས་བྱུང་བཞག་གི་ཡོད་ས་མ་རེད། དེ་ཨ་ནི་དེ་ན་གསེར་ཕྲེང་ནས་གསུངས་པ་དེ་ག་འདྲ་རེད་ཟེར་ན། ཨ་ནི་ཉ་ཧོང་ཀུན་དགའ་དཔལ་དང་ཨ་ནི་རྗེ་བཙུན་རེད་མདའ་བའི་བཞེད་པ་དེ་བཀོད་པ་རེད་ཟེར་དུས་སུ། ད་འགྲེལ་པ་དོན་གསལ་མཆན་འགྲེལ་ནང་ནས་དུ་གསུང་གི་འདུག་འོ་དེ་སེམས་བསྐྱེད་ཀྱི་མཚན་ཉིད་སྐོར་དེ་ད་དེ་འདྲའི་འགྲོ་ཆེ། ད་ནི་སེམས་བསྐྱེད་ཀྱི་དབྱེ་བ་དེ་ལ་དབྱེ་ཚུལ་ལྔ་ཙམ་གསུང་གི་འདུག་དངོས་སྒོ་ནས་དབྱེ་བ། སྐྱེ་ཚུལ་གྱི་སྒོ་ནས་དབྱེ་བ། ཨ་ནི་ག་རེ་རེད། ད་ས་མཚམས་ཀྱི་སྒོ་ནས་དབྱེ་བ། གཞལ་ཚུལ་གྱི་སྒོ་ནས་དབྱེ་བ། རྟགས་ཀྱི་སྒོ་ནས་དབྱེ་བ། འོ་དེ་ཟེར། ད་དངོས་སྒོ་ནས་དབྱེ་བ་དེ་ཨ་ནི་ག་རེ་ཟེར། སྨོན་པ་བྱང་ཆུབ་སེམས་དང་འཇུག་པ་བྱང་ཆུབ་སེམས་གཉིས་ཏེ། སྨོན་སེམས་དང་འཇུག་སེམས་གཉིས་ཏེ། དེ་ད་ མཁན་རིན་པོ་ཆེ། མཁན་རིན་པོ་ཆེ། ད་ལྟ་རྒན་དགྲ་འདུལ་ལགས་ཀྱིས་རྒན་གྱི་དྲ་རྒྱ་དེ་ཅིག་ཡོང་གི་མི་འདུག་ཟེར་ནས། མཁན་རིན་པོ་ཆེ་ཅིག་གཟིགས་རྟོག་གནང་རོགས་བྱེད་གསུངས། ཨ་ལེ། ལགས། རྒན། འོ་དེ་སྨོན་སེམས་དང་འཇུག་སེམས་གཉིས་ཏེ། འོ་དེ་སོང་། ད་དེའི་སྨོན་སེམས་དང་འཇུག་སེམས་ཀྱི་ཁྱད་པར་དེ་ཉིད། སློབ་དཔོན་ཡེ་ཤེས་སྐྱབས་ཀྱིས་ཨ་ནི་ས་ཐོབ་མ་ཐོབ་དང་། དེ་ནས་ད་ལྟ་གི་སློབ་དཔོན་ཤེས་བྱའི་ཚིག་གསལ་ནང་ལོགས་ལ་ཨ་ནི་ཆོས་གོས་བླངས་མ་བླངས་དང་། དེ་ནས་ད་ཅིག་ཕྱིར་མི་ལྡོག་པའི་ས་ཐོབ་མ་ཐོབ། དེ་ནས་ག་རེ་ཟེར་དགོས། ད་རྒྱུ་དང་འབྲས་བུ་ལ་དམ་བཅའ་མ་བཅའ་འདོད་ཚུལ་མང་པོ་ཞིག་ཡོད། དེ་ཚོའི་ནང་ནས་ཨ་ནི་ད་གསེར་ཕྲེང་ནང་ལོགས་ལ་དེ་ད་འཐད་གི་མ་རེད། ད་དེ་ འཕགས་པ་རྒྱ་མཚོ། སྨོན་སེམས་དང་འཇུག་ འཕགས་པ་རྒྱ་མཚོ། ལགས་སོ། ཕལ་ཆེར་དུས་ཚོད་དེ་འདི་འདྲ་བྱས་ནས་ཚང་འགྲོ་གི་འདུག་རྒན་དགྲ་འདུལ་གྱི་དེ་དྲ་རྒྱ་འདི་ཡག་པོ་མེད་པ་འདྲ། རྩ་བའི་ད་ལྟ་རྣམ་པ་ཚོས་འདི་བཤད་ན་ཡང་། ད་ཁྱེད་རང་གི་བརྗོད་གཞི་འདི་ལ་ཡིན་པས་ན། ཁོ་རང་ཕ་གི་ནང་ལ་མང་པོ་མི་འདུག་གང་བྱས་ནས་ཕལ་ཆེར་སེམས་བསྐྱེད་སྐོར་ལ་བཤད་པ་བྱེད་རྒྱུ་ཟེར་གྱི་མ་གཏོགས་མི་འདུག་ཨ། དེ་ལྟར་དེ་འདྲ་གི་རིགས་ག་རེ་འདུག་འདི་ནང་ལ་དཔེར་ན་ཨ་ནི་ཅིག་རིགས་ཀྱི་སྐོར་ལ་བཤད་པ་བྱེད་རྒྱུ་ཟེར་འདྲ་བོ། སྐྱབས་འགྲོ་གི་སྐོར་ལ་བཤད་པ་བྱེད་རྒྱུ་ཟེར་འདྲ་བོ། དེ་འདྲའི་རྡོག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 ་ཁ་ཤས་འདུག་ཨ། ད་དེ་ཚོའི་གི་རིགས་འདྲ་བོ་ཡིན་ན། དང་པོ་ཉིད་ནས་རྣམ་པ་ཚོ་གི་གྲ་སྒྲིག་གནང་དུས་ཙམ་པ་ད། འོ་ད་དཔེར་ན་སེམས་བསྐྱེད་སྐོར་ལ་བཤད་པ་བྱས་ལབ་ན། ད་ས་བཅད་ནང་མ་སོང་ན་སོ་སོ་བཀྲམ་དགོས་ཀྱི་རེད། ད་ཅིག་ངས་སེམས་བསྐྱེད་ཀྱི་ངོ་བོ་དེ་ཅིག་བཤད་ཀྱི་ཡིན། དེ་ནས་འོ་དབྱེ་བ་སྐོར་ལ་བཤད་ཀྱི་ཡིན། དེ་ནས་ཅིག་སེམས་བསྐྱེད་མདོ་ལ་བསྟན་ཚུལ་སྐོར་ལ་བཤད་ཀྱི་ཡིན། དེ་འོ་ཟེར་བྱས་ནས་ད་ས་བཅད་དེ་སོ་སོ་གི་བཟོ་ནས་ཨ་ནི་གྲ་སྒྲིག་བྱེད་རྒྱུ་དེ་གལ་ཆེན་པོ་རེད། དེ་ཡང་ས་བཅད་འདྲ་བོ་བཀྲམ་པ་ཡིན་ན་ཨ་ནི་ང་ཚོ་མར་ཅིག་བཤད་ཡ་དེ་ལ་བཤད་བདེ་པོ་ཡོད་རེད་པ། དོན་དག་སེམས་བསྐྱེད་སྐོར་ལ་བཤད་རྒྱུ་ཟེར་ཡ་དེ་གི་ཅིག་ཕ་གི་ཉན་མཁན་གྱི་མི་དེ་ཚོས་ཨ་ལས་སེམས་བསྐྱེད་ཟེར་ཡ་དེ་དེ་འདྲ་ཅིག་རེད་འདུག་ཨ། དེ་འདྲ་ཅིག་ཡོད་འདུག་ཨ། དེ་འདྲ་ཅིག་བྱས་ནས་སྐྱེ་གི་འདུག་ཨ། མི་གང་ཟག་དེ་འདྲ་ཅིག་གི་རྒྱུད་ལ་ཡོད་ས་རེད་ཨ་བསམ་བསམ་འདྲ་པོ་ཅིག་གི་ཚོར་བ་སླེབས་ཐུབ་ཡ་ཅིག་གི་ད། མདོར་བསྡུ་ན་མི་གཅིག་གི་ལོ་རྒྱུས་བཤད་ཀྱི་ཡིན་ན་མི་དེ་གི་ཅིག་ལོ་རྒྱུས་མགོ་མཇུག་བར་གསུམ་སྐར་མ་10འི་ནང་ལ་ཡིན་ན་15འི་ནང་ལ་ཡིན་ན་བསྡུས་པ་བྱས་ནས་ཚང་བ་ཅིག་བཤད་ཡ་དེ། འོ་དེ་དགོས་པ་ནང་བཞིན་ད་ལྟ་དེ་ལས་དེ་འདྲའི་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། འོ་དེ་བྱས་ནས་ད་ཕལ་ཆེར་ད་གཅིག་སླེབས་སོང་ཡ། ད་ལྟ་གཅིག་པོ་དེ། གཞུང་ཡིན་ཞེས་ཧར་སྦྱང་ཡ་ཟེར་དེ། ངག་དབང་ཡར་འཕེལ་དེ་སླེབས་སོང་སླེབས་མ་སོང་། སླེབས་ས་མ་རེད་ལ། སླེབས་ས་མ་རེད། ཨ་ནི་ཧར་སྦྱང་ཡ་ཟེར་དེ་བཤད་ཡ་རེད་མ་བཤད་རེད། ད་འདི་གཞུང་པ་ཡེ་ཤེས་རྒྱ་མཚོ་རེད། གཞུང་པ་ཡེ་ཤེས་རྒྱ་མཚོ། གཞུང་པ་ཡེ་ཤེས་རྒྱ་མཚོ། ད་ལྟ་གྲགས་པ་གི་རྗེས་ལ་ཧོ་གཞུང་པ་ཡེ་ཤེས་རྒྱ་མཚོ། འོ་རེད། གཞུང་པ་ཡེ་ཤེས་རྒྱ་མཚོ་རེད། གཞུང་པ་ཡེ་ཤེས་རྒྱ་མཚོ་འདུག་ཨེ། ཡོད་ལགས། ཨོ། གཞུང་པ་ཡེ་ཤེས། ཨོ་ཡ། ད་ཁྱེད་རང་བཤད་ཡ་འགོ་ཚུགས་ཤོག་ཁྱེད་རང་པར་འདི་ཁ་ཕྱེ་དགོས་པ། ལགས། པར་ཁ་ཕྱེ། པར་ཁ་ཕྱེ་མི་འདུག་ཨོ་ཡ། འདི་ང་རང་གི་དེ་བཤད་དེ་སྤྱིར་བཏང་སང་ཉིན་གི་དོ་དར་འདི་ག་རེ་ཡོད་ལགས། མདོ་སྡེ་ད་སྤྱིར་བཏང་ང་རྗེ་བླ་མ་གི་དོ་དར་འདི་ག་རེ་འདི་ལགས། ང་རང་དེ་རེའུ་མིག་ནང་ན་འདི་སང་ཉིན་22གི་སྔ་དྲོ་རྗེ་བླ་མ་དེ་ཕར་ཕྱིན་གཉིས་པ་དེ་གི་དོ་དར་ད་ད་ལྟ་མདོ་སྡེ་རྒྱན་ཡ་གོ་ར་ལགས། ཨོ་ད་གང་ཞུ་ས་ཁྱེད་རང་གང་འཕྲད་ཡོད་ན་ཅིག་བཤད་ཤོག་ད། རེད་རེད། མདོ་སྡེ་རྒྱན་རེད། ལགས་སོ། ལགས་སོ། མདོ་སྡེ་སྤང་བྱེད་ནི་ཡོད་འགྲོ་ཞོར་ཡང་འོང་དེ་བཤད་ཤོག་འདི་ཤོག་ལགས་སོ། ད་ང་རང་འདི་བཤད་འདི་མདོ་སྡེ་རྒྱན་ད་ཕར་ཕྱིན། མདོ་སྡེ་རྒྱན་དེ་ད་བཤད་ཀྱི་ཡིན། མདོ་སྡེ་རྒྱན་གྱི་ད་ལྟ། པར་དེ་པར་ཆས་དེ་ཏོག་ཙམ་སྒུག་དགོས་པ། ཁྱེད་རང་གི་གཟུགས་པོ་དེ་ཆེ་ཐག་ཆོད་པར་ཆས་ནང་ཤོང་གི་མི་འདུག་པར་ཆས་དེ་ཏོག་ཙམ་སྒུག་གི་ཡིན་ན་ཁྱེད་རང་ཏོག་ཙམ་ཡར་བཀྱག་གི་ཡིན་ན་བ་དེ་གཅིག་བྱས་པ་རེད། ལགས་སོ། ཨོ་ད་ཨོ་ད་ཡག་པོ་འདུག་ཨོ་ལགས་སོ། ད་དཔེ་སྐུ་གཟུགས་རྫིག་པོ་འདུག་ད། ཨོ་ཡ། ང་རང་གི་ཤོག་སྟེང་འདི་ད་ལྟ་འདི་མདོ་སྡེ་རྒྱན་གྱི་ནང་འདི། མདོ་སྡེ་རྒྱན་ལས་དང་པོ་མཐུན་པའི་ཡུལ་ན་གནས་པ། དེ་ནས་འདི་སྐྱེས་བུ་དམ་པ་ལ་བརྟེན་པ། དེ་ནས་གསུམ་པ་ལ་ལེགས་སྨོན་གྲུབ་པ། དེ་རེད། དེ་བཞིན་དེ་ནས་ཆོས་སྒྲུབ་པའི་མཐུན་རྐྱེན་འཁོར་ལོ་བཞི་ལྡན་སྐོར་ལ་བཤད་པ་བྱ་རྒྱུ་དེ་གསུང་གི་འདུག་ད་ཆོས་སྒྲུབ་པའི་མཐུན་རྐྱེན་འཁོར་ལོ་བཞི་ལྡན་སྐོར་ལ་ད་བཤད་པ་བྱ་དགོས་ས་རེད། ད་འཁོར་ལོ་བཞི་བོ་དེའི་ནང་གི་དང་པོ་དེ། ཨ་ནི་ག་ཡིན་ས་རེད། བློ་ལྡན་གང་དུ་སྒྲུབ་པའི་ཡུལ། མདོ་སྡེ་རྒྱན་ལས་བློ་ལྡན་གང་དུ་སྒྲུབ་པའི་ཡུལ། ལེགས་པར་རྙེད་དང་གནས་བཟང་དང་། ས་བཟང་བ་དང་གྲོགས་བཟང་དང་། རྣལ་འབྱོར་བདེ་བའི་ཡོན་ཏན་ཡོ་བྱད་བདུན་ནི་གསུངས་ཀྱི་འདུག་ད་ཆོས་སྒྲུབ་པའི་གང་ཟག་ཞིག་ཡིན་པ་ལ། ཁོ་རང་གི་ད་ཆོས་སྒྲུབ་ས་གི་གནས་འགྲོ་དེ་ད་གང་འདི་ཟེར་དེ་ཤེས་ན། ད་ཆོས་སྒྲུབ་པའི་ཡུལ་དེ་ཁོ་ད་མཐུན་རྐྱེན་ལྔ་དང་ལྡན་པའི་ཡུལ་དེ་འདྲའི་ཞིག་ལ་ད་ཆོས་སྒྲུབ་དགོས་ས་རེད། ད་མཐུན་རྐྱེན་ལྔ་བོ་དེ་ངོས་བཟུང་ན། བློ་ལྡན་གང་དུ་སྒྲུབ་པའི་ཡུལ། ལེགས་པར་རྙེད་དང་གསུངས་ཀྱི་འདུག་ད་ལེགས་པར་རྙེད་ཟེར་ན་ད་བསོད་སྙོམས་སུ་ལེགས་པར་རྙེད་སླ་བ་ཟེར། དེ་ནས་གནས་བཟང་དང་གསུངས་ཀྱི་འདུག་ད་གནས་བཟང་ཟེར་ད་གཟོད་ད་དེ་ཆོམ་རྐུན་དང་གཅན་གཟན་ལ་སོགས་པའི་འཇིགས་པ་མེད་པའི་གནས་བཟང་བ་དེ་གསུངས་ཀྱི་ཡོད་ས་རེད། དེ་ནས་གནས་བཟང་བ་དང་གྲོགས་བཟང་དང་གསུངས་ཀྱི་འདུག་ད་གྲོགས་བཟང་བོ་དང་ལྡན་པ། ད་གྲོགས་བཟང་བོ་ཟེར་བ་དེ་ཁོ་ལྟ་སྤྱོད་མཐུན་པའི་གྲོགས་དང་། དེ་ནས་ཚུལ་ཁྲིམས་དང་ལྡན་པ། ལྟ་བ་དང་སྤྱོད་པ་མཐུན་པའི་དེ་འདྲའི་གྲོགས་དང་ལྡན་པ་དེ་འདྲའི་ཞིག་ད་བསྟེན་དགོས་རེད་དེ་གསུང་གི་ཡོད་ས་རེད། དེ་ནས་གནས་བཟང་བ་དང་གྲོགས་བཟང་དང་། དེ་ནས་ས་བཟང་བ། ས་བཟང་བ་ཟེར་བ་དེ་ད་ན་ཚ་སོགས་མི་སྐྱེད་པའི་ད་ས་དང་ཆུ་ལ་སོགས་པ་བཟང་བོ། ད་ས་ཆུ་ལ་སོགས་པ་འཕྲོད་ས་དེ་འདྲའི་གནས་སུ་ད་ཆོས་སྒྲུབ་པའི་གང་ཟག་དེ་དེ་འདྲའི་གནས་སུ་ད་འགྲོ་དགོས་གསུང་གི་ཡོད་ས། དེ་ནས་རྣལ་འབྱོར་བདེ་བའི་ཡོ་བྱད་བདུན་ནི་གསུང་གི་འདུག་ད་རྣལ་འབྱོར་བདེ་བའི་ཡོ་བྱད་བདུན་ཟེར་གི་ད། ད་ཉིན་མོ་ཅ་ཅོ་གི་སྒྲ་ཆུང་བ་དང་མཚན་མོ། ད་ཉིན་མོ་འདུ་འཛི་ཆུང་བ་དང་མཚན་མོ་ཅ་ཅོ་གི་སྒྲ་ཆུང་བའི་ད་དབེན་པའི་གནས་དེ་ལྟ་བུ་ཞིག་ཏུ་ད་རྣལ་འབྱོར་བདེ་བའི་ཡོ་བྱད་དེ་དང་ལྡན་པའི་གནས་སུ་ད་ཆོས་སྒྲུབ་དགོས་གི་ད་གསུངས་པ་ཡོད་ས་རེད། དེ་ནས་ད་དེ་འདྲའི་གནས་སུ་སོང་ནས་ད་ཆོས་སྒྲུབ་ན། ད་ཁོ་སྐྱེས་བུ་དམ་པ་ལ་བརྟེན་དགོས་རེད་ད་གསུངས་པ་ཡོད་ས་རེད། ད་ཆོས་སྒྲུབ་ན་སྐྱེས་བུ་དམ་པ་ལ་བརྟེན་དགོས་རེད་ཟེར། ད་སོ་སོ་གི་གྲོགས་དགེ་བའི་བཤེས་གཉེན་ལ་བརྟེན་དགོས་ད་གསུངས་པ་ཡོད་ས་རེད། ད་སྐྱེས་བུ་དམ་པ་དེ་ག་འདྲ་ཞིག་ལ་བརྟེན་དགོས་རེད་དེ་ཟེར་ན། ད་བཤེས་གཉེན་དམ་པ་ཟེར་བ་དེ་ག་འདྲ་ཞིག་རེད་ཟེར་ན། ད་མདོ་སྡེ་རྒྱན་ལས། བཤེས་གཉེན་ཞི་བ་དུལ་བ་ཉེར་ཞི་བ། ཡོན་ཏན་ལྷག་པར་སུན་འབྱིན་ལུང་གི་བཤེས། དེ་ཉིད་རབ་ཏུ་བརྟག་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་ནི་གསུངས་པ་ནང་བཞིན་ད། འོ་དེ་ལྟ་བུའི་ཡོན་ཏན་དང་ལྡན་པའི་ད་བཤེས་གཉེན་དམ་པ་དེ་ལྟ་བུ་ཞིག་ལ་བསྟེན་དགོས་རེད་དེ་གསུང་གི་ཡོད་ས་རེད། ད་འདི་ངོ་ན་ད་ང་རང་གི་དེ་དྲི་བ་རེད། དྲི་བ་འདི་ངོ་ན་སྐྱེས་བུ་དམ་པ་བསྟེན་པ་ད། བྱང་ཆུབ་སེམས་དཔའ་ཐུན་མོང་དང་། བདེན་པར་སྨྲ་མཁས་བརྩེ་བ་ཅན། སྐྱོན་མེད་སྐྱེས་བུ་དམ་པ་ཡིན། ཆེན་པོ་ཡིན་པར་ཤེས་པར་བྱ། དེ་གསུང་གི་འདུག་ད་སྐྱེས་བུ་དམ་པ་ལ་བསྟེན་པ་ཟེར། ད་སྐྱེས་བུ་དམ་པ་ལ་བསྟེན་རྒྱུ་གི་སྐྱེས་བུ་དམ་པ་དེའི་མཚན་ཉིད་རུ་ག་འདྲ་ཞིག་རེད་དེ་ཤེས་ན། ད་འདི་གསུང་གི་འདུག་བྱང་ཆུབ་སེམས་དཔའ་ཐུན་མོང་དང་ད། ཐོས་པ་དང་ལྡན་པ། རང་ལས་མཁས་པ་ཞིག་ལ་དེ་བསྟེན་དགོས་རེད་དོ་གསུངས་པ་ད། དམན་པ་བསྟེན་པས་མི་རྟག་ཉམས་འགྱུར་ཞིང་། ཐད་ཀར་བབ་པ་བསྟེན་པས་མཚོ་ནང་གནས། དམ་པ་བསྟེན་པས་དམ་པ་ཐོབ་འགྱུར་ཕྱིར། དེ་བས་དམ་པའི་བས་ཀྱང་དམ་པ་བསྟེན་ནི་གསུང་གི་ནི་ད། སོ་སོ་གི་ད་གྲོགས་དགེ་བའི་བཤེས་གཉེན་གྱི་བསྟེན་པ་ལ་ཡིན་གཅིག་མིན་གཉིས་ད་རང་ལས་ལྷག་པ་འོ་དེ་འདྲ་ཞིག་ལ་བསྟེན་དགོས་རེད་དོ་གསུང་གི་ཡོད་ས་རེད། ད་དེ་ལྷག་པ་ཞིག་ལ་བསྟེན་ན་ད་རང་ཉིད་ལ་དེ། ད་སྐྱེས་བུ་དམ་པ་དེའི་མདུན་ནས་ད་སོ་སོ་བློ་སྐྱེད་ཐོན་གི་རེད། དེ་མ་གཏོགས་སོ་སོའི་དམན་དང་སོ་སོ་ཉམས་པ་དེ་འདྲའི་ཞིག་ལ་བལྟས་ན་ད་སོ་སོ་ཡར་རྒྱས་འགྲོ་ཡ་ཡོད་མ་རེད། ད་རང་ལས་ལྷག་པ་ཐོས་པ་དང་ལྡན་པ་འོ་དེ་འདྲའི་ཞིག་ལ་བསྟེན་དགོས་རེད་ད་གསུང་གི་ཡོད་ས་རེད། དེ་ནས་ ཐུན་མོང་། བྱང་ཆུབ་སེམས་དཔའ་ཐུན་མོང་དང་བདེན་མཐོང་གསུང་གི་འདུག་ད་བདེན་པ་བདེན་མཐོང་ཟེར་ད་ཚོ་ད་བདེན་པ་མཐོང་བ་ད། ད་སྟོང་པ་ཉིད་མཐོང་བ་སྟོང་ཉིད་རྟོགས་པ་ད་མ་མཐའ་དེ་ཐོས་བསམ་བསམ་གྱིས་དེ་ལ་སྒྲོ་འདོགས་བྱ་བ་དེ་རིགས་ཤིག་དགོས་གི་དེ་གསུང་གི་ཡོད་ས་རེད། ད་ཐུན་མོང་དང་དེ་ནས་བརྩེ་བ་ཅན་ཟེར་ད་བརྩེ་བ་དང་ལྡན་པ་སྐྱེས་བུ་དམ་པ་དེ་ནས་བརྩེ་བ་དང་ལྡན་པ་དེ་རིགས་ཤིག་དགོས་གི་དེ་གསུང་གི་ཡོད་ས་རེད། ད་བརྩེ་བ་མེད་ན། ཁྲེལ་མེད་རོ་ལངས་བརྩེ་མེད་སེང་གེ་འདྲ་དུ་གསུང་གི་འདུག་ད་བརྩེ་བ་མེད་ན་ད་སེང་གེ་དང་འདྲ་རེད། ད་བརྩེ་བ་མེད་དུས་ད་གཟོད་ཁོ་ད་བརྩེ་བ་མེད་པའི་སྐྱེས་བུ་དམ་པ་ཞིག་ད་དེ་བླ་མ་ཞིག་ལ་བསྟེན་ན་ཡང་དེ་ཡོང་གི་མ་རེད་དེ་གསུངས་སོང་། དེ་ནས་སྐྱོ་མེད་སྐྱེས་བུ་དམ་པ་ཡིན་ཟེར། སྐྱོ་བ་མེད་པ་ད་ཡང་དང་ཡང་དུ་དཀའ་སྤྱད་ད་སློབ་མ་དེ་ལ་རང་གི་བླ་མ་དེ་ཉིད་ཀྱིས་ད་སློབ་མ་དེ་ཉིད་ག་འདྲའི་དབང་རྟུལ་ཞིག་ཡིན་ན་ཡང་ཡང་དུ་ཡང་དུ་ག་སོ་སོའི་ཆབ་སྒོ་ནས་དེ་ལ་ད་སྐྱོ་བ་མེད་པ་ཐང་ཆད་ཡ་མེད་པ་འོ་དེ་འདྲ་ཞིག་ད་དེ་ལྟ་བུའི་ཆེན་པོ་ཡིན་པ་དེ་ལྟ་བུའི་ད་སྐྱེས་བུ་དམ་པ་ཞིག་ལ་བསྟེན་དགོས་རེད་ད་གསུང་གི་ཡོད་ས་རེད། དེ་ནས་ད་ལེགས་སྨོན་གྲུབ་པ་གསུང་གི་འདུག་ད་ལེགས་སྨོན་གྲུབ་པ་ཟེར་ཁོ་དམིགས་པ་བཟང་དང་སྟོན་པ་བཟང་ཐབས་བཟང་བ་དང་ངེས་འབྱུང་བཟང་སྦྱོར་བ་བཟང་བོ་བདག་ཉིད་ཀྱིས་ཡང་དག་ཐོབ་པ་ཡིན་པར་འདོད་ཟེར། ད་དམིགས་པ་བཟང་ཐེག་ཆེན་གྱི་ཚུལ་ལ་དམིགས་པ། དེ་ནས་སྟོན་པ་བཟང་དང་། ཐབས་བཟང་བ་དག་གི་ངེས་འབྱུང་བཟང་ངེས་འབྱུང་། གང་འདི་ཚེ་ངེས་མ་སོང་ད་སྦྱོར་བ་བཟང་བོ་བདག་ཉིད་ཀྱིས་ཡང་དག་ཐོབ་པ་ཡིན་པར་འདོད་ཟེར། དེ་ནས་ད་བཞི་བ་བསོད་ནམས་བསགས་པ་ནི་གསུངས་པས་ད། ད་བསོད་ནམས་བསགས་པ་ནི་ད། དགའ་དང་དད་པར་སྐྱེ་བ་དང་རྣམ་མེད་པ་དང་ཏིང་ངེ་འཛིན། རྣམ་པར་འབྱེད་པའི་བྱེད་རྒྱུ་ནི་སྔོན་ཆད་བསོད་ནམས་བགྱིས་པ་ཉིད་ལས་གསུངས་པས། དགའ་དང་ཟེར་ནི་ད། དགའ་བ་དང་ལྡན་པ། ད་རྒྱུན་དུ་སེམས་ཐོག་སོགས་སྤྲོ་སྣང་དང་ལྡན་པ་དེ་འདྲའི་ད་གང་ཟག་དེ་ཚོ་ད་སྔ་མ་རྣམས་སུ་ད་སྐྱེ་བ་སྔ་མ་རྣམས་སུ་བསོད་ནམས་བསགས་པའི་འབྲས་བུའི་རྟགས་རེད་དུ་གསུངས་ཡོད་ཟེར། དད་པར་སྐྱེ་བ་དང་ཟེར་ད་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་ལུས་རྟེན་མི་ཁོམ་པའི་གནས་དང་བརྒྱད་དང་བྲལ་བའི་ད་དད་པ་སྐྱེ་བ། ད་མི་ཁོམ་པའི་གནས་བརྒྱད་པོ་དེ་ད་ལེགས་པར་ལྟ་བ་འཛིན་དང་ལེགས་པར་ལྟ་བ་འཛིན་དང་དུད་འགྲོ་ཉིད། ཡི་དྭགས་ཉིད་དང་ཉེ་བར་སྐྱེ་བ་དང་རྒྱལ་བའི་བཀའ་མེད་པ་དང་མཐའ་འཁོབ་ཏུ། ལ་ལོ་སྐྱེ་བ་ལས་ཤིང་ཐུབ་པ་ཉིད། ཚེ་རིང་དང་ལྷ་ཉིད་གང་ཡང་རུང་བར་ནི། སྐྱེ་བ་ཤེས་རྒྱུ་མི་ཁོམ་སྐྱོན་བརྒྱད་པོ། དེ་དག་དང་བྲལ་ཁོམ་པ་རྙེད་ནས་ནི། སྐྱེ་བ་བདག་པོའི་སླད་དུ་འབད་པར་མཛོད། ཞེས་གསུངས་པ་ལྟར་ད་མི་ཁོམ་པའི་དེ་ལྟ་བུའི་མི་ཁོམ་པའི་སྐྱོན་བརྒྱད་དང་བྲལ་བའི་ད་རྟེན་རྙེད་པས་ན་དལ་བ་བརྒྱད་དུ་གསུངས་པའི་ས་ལ་ད་དད་དང་ཟེར་ད་ཟེར་ད་ང་ཚོ་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་རྟེན་ཟེར་དགོས་རེད། ད་དེ་ལྟ་བུའི་ཐོབ་ལུས་རྟེན་དེ་ལ་དད་དང་ཟེར་ནས་ད་དད་པར་ད་རྒྱུན་དུ་སྤྲོ་སྣང་དང་ལྡན་པ། དེ་ནས་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་ད་ལུས་རྟེན་ཁྱད་པར་དུ་དེ་ལྟ་བུའི་ཐོབ་པ། འོ་དེ་ཚོ་ད་ངོ་སོ་བསགས་པའི་འབྲས་བུ་རེད་དུ་གསུངས་དགོས་ས་རེད། ཨོ་ཡ། ད་ཨ་ནི་འཁོར་ལོ་བཞི་ལྡན་གྱི་སྐོར་ལ་ད་ཁྱེད་རང་གིས་བཤད་པ་ནང་བཞིན་ཡིན་ན། ཁྱེད་རང་ད་གིན་རྒྱུད་བླ་མ་དང་མདོ་སྡེ་རྒྱན་འདི་འཁྲུག་ནས་གི་ན་ག་རེ་ནས་ཏོག་ཙམ་ཅིག་འདར་སིག་སིག་རེ་ཞིག་འདུག་ད་འདི་སང་ཉིན་འདི་ཅིག་ཡོད་མ་རེད། འདི་རེད། འདི་ཁྱེད་རང་འཁྲུག་བསྡད་རེད་མ་གཏོགས་རེའུ་མིག་ནང་ད་ག་འདུག་དེ་རིང་མི་འདུག་དེ་གི་དེ་རིང་21་གི་ཡིན་ནས་སྔ་དྲོ་ཕར་ཕྱིན་དང་པོའི་སྐོར་ལ་འགྲེལ་བཤད་བྱ་རྒྱུ་ཟེར་འདུག་ཨ། དེ་ཟིན་ནི་རེའུ་མིག་ནང་ལ་ད་ག་རང་འདུག་དེ་རིང་ཡིན་རྒྱུ་མདོ་སྡེ་རྒྱན་རེད་ཤག་ད་གཅིག་ལྷག་སོང་། སུ་རེད། ཧར་འཇམ་དབྱངས་རེད་པས། ཧར་འཇམ་དབྱངས་འདུག་པས། འཇམ་དབྱངས། དེ་ཁྱེད་རང་སྒྲ་དེ་བཀག་ཤག་སྒྲ་དེ་ཁ་ཕྱེ། ཨོ་ཡ་ད་ལེས་ད་ལེས། ཨོ་ད་བཤད་ཤག་ལགས་སོ། གོ་གི་འདུག་ཨ། ཨོ་ད་གོ་གི་འདུག་གོ་གི་འདུག་ལགས་སོ། ད་ངས་བཤད་ཡ་དེ་མདོ་སྡེ་རྒྱན་ད་ལྟ་དྲི་བ་དང་པོ། ད་ལྟ་འདི་རེད། ག་རེ། ཁམས། ཁམས་རྣམས་དག་ནི་མོས་པ་དང་། འབྲས་བུ་ཐ་དད་དབྱེ་བ་དང་། འབྲས་བུ་ཐ་དད་དམིགས་པའི་ཕྱིར། རིགས་ཉིད་དུ་ངེས་པར་སྦྱོར་བ་ཟེར། ད་ལྟ་ཨ་ནི་སྦྱོར་བ་ཟེར། ཨ་ནི་སེམས་ཅན་རྣམས་ལ་ནི་རིགས་སོ་སོ་ཡོད་པའི་རྒྱུ་མཚན། ཨ་ནི་ཐེག་དམན་གྱི་རིགས་ལས་ཐེག་ཆེན་གྱི་རིགས་ལྷག་ཚུལ། རིགས་ཀྱི་མཚན་ཉིད། རིགས་ཀྱི་རྟགས། རིགས་ཀྱི་རབ་དབྱེ་རྣམས་མདོ་སྡེ་རྒྱན་ནས་གསུངས་ཚུལ་དང་། མངོན་རྟོགས་རྒྱན་ལས་གསུངས་ཚུལ་ལ་བཤད་པ་མཛད་རྒྱུ་ཡོད་ཟེར། འོ་ངས་བཤད་ཡ་དེ་འདྲ་རེད། འོ་དེ་འདྲ་ཡོད་དུས་ད་ད་ལྟ་ད་སྤྱིར་བཏང་མདོ་སྡེ་རྒྱན་གྱི་ད་ལྟ་ཨ་ནི་འདི་རིགས་ཀྱི་ལེའུ་དེ་ལེའུ་བཞི་པ་བྱེད་པ། ད་ལྟ་ཨ་ནི་ག་རེ། ལེའུ་དང་པོའི་སྐབས་སུ་ད་ལྟ་ཨ་ནི་ཆེ་བ་ཕུན་སུམ་ཚོགས་པ་དེ་བསྟན། ཆེ་བ། ཐེག་ཆེན་གྱི་ཨ་ནི་ཆེ་བ་དེ་བསྟན། དེ་ལ་ཨ་ནི་ད། འོ་ལགས་སོ། ཐེག་ཆེན་དེ་སངས་རྒྱས་བཀའ་མ་རེད་ཟེར་འགྲོ། ཁ་ཅིག་གིས་རྩོད་པ་རྩོད་འོང་དུས་ཙམ་པ་ལ་དེ་ལ་ཐེག་ཆེན་བཀའ་སྒྲུབ། དེ་ནས་ད་དེ་ལས་དེ་ནས་ཨ་ནི་སྐྱབས་འགྲོ་དང་རིགས་དེ་ཚོ་འཕྲོས་ཡོང་ས་རེད། དེ་ནས་སྐྱབས་སུ་སོང་བ་ལ་བརྟེན་ནས་རིགས་གསར་པ་བྱུང་དགོས་སོང་ཙང་ཨ་ནི། འོ་ལགས་སོ། ད་དེ་ནས་ཨ་ནི་དེའི་འཕྲོས་རིགས་དེ་བཤད་ཡོང་ས་རེད། ད་དེ་ཡོད་དུས་ད་ལྟ་འདི་རིགས། ད་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་རྒྱས་བཤད་ཁ་ཐུག་དེ་རེད་ཤག་ད་ ད་དེ་འདྲ་ཡིན་དུས་འདི་ད་ལྟ་ཨ་ནི། ཁམས་རྣམས་དག་ནི་མོས་པ་དང་། བགྲོད་པ་ཐ་དད་དབྱེ་བ་དང་། འབྲས་བུ་ཐ་དད་དམིགས་པའི་ཕྱིར། རིགས་ཉིད་དུ་ངེས་པར་བརྗོད་ཞེས་པའི་སྐབས་སུ་སེམས་ཅན་རྣམས་ལ་རིགས་སོ་སོ་ཡོད་པའི་རྒྱུ་མཚན་ད་དེ་ག་རེ་ཟེར་ཏེ། ཁམས་ཐ་དད་པ་དང་མོས་པ་ཐ་དད་པ་དང་བགྲོད་པ་ཐ་དད་པ་དང་འབྲས་བུ་ཐ་དད་པ་དམིགས་པའི་ཕྱིར་ཟེར་དེ་ཡིན་ས་རེད། ད་ཁམས་ཐ་དད་པ་ཁམས་ཟེར་ཡ་དེ་ད་སྤྱིར་བཏང་སེམས་ཅན་གང་ཟག་རྣམས་ཀྱི་དེ་འོང་གི་ད་ང་ཚོ་ཡིན་ན། ཨ་ནི་སེམས་དང་ད་ལྟ་ཨ་ནི་ད་ལྟ་དབང་པོ་རྣམས་ཀྱི་ད་གང་ལྟར་ནུས་པ་དང་དེ་འདྲའི་ཅིག་མ་ཡིན་ས་རེད། དེ་ལ་ཡང་ཅིག་ཨ་ནི་མཆོག་དམན་མང་པོ་ཅིག་ཡོང་སོང་ས་ཨ་ནི་ཁམས་ཐ་དད་པ་རེད། མོས་པ་དེ་ཡང་དེ་ནས་ཨ་ནི་ད་གང་ཟག་ཁ་ཤས་ཀྱིས་དེ་ནས་ཨ་ནི་ཅིག་གཞན་གྱིས་མ་བསྐུལ་བ་ཡིན་ན་ཅིག་ཐེག་པ་གང་རུང་གི་ལམ་ལ་དང་པོ་ནས་ཁོ་མོས་པ་ཡོད་ངེས་འདྲ་བོ་ཅིག་དང་ཁ་ཤས་དེ་འདྲའི་ཁྱོན་ནས་མེད་པ་ཅིག་འདྲ་བོ་ཡིན་དུས་མོས་པ་ཡང་ཐ་དད་པ་རེད། དེ་ནས་བགྲོད་པ་ཐ་དད་པ་རེད་ཟེར་འོང་དུས་ཙམ་པ་ལ། ད་ཁ་ཤས་ཡང་རྐྱེན་གྱི་འདྲ་བོ་རྐྱེན་འདྲ་བོ་དེ་འདྲའི་ཅིག་གི་དབང་གིས་ད་ཅིག་ལམ་ཅིག་ཐེག་པ་གང་རུང་ཅིག་ལམ་ལ་ཕར་ཁྲིད་ཡ་ཡིན་ན་ཡང་ཅིག་ཨ་ནི་ཁ་ཤས་ཀྱིས་ཅིག་ལ་ལ་ཅིག་གིས་ངེས་པར་བགྲོད་པ་དང་ལ་ལ་ཅིག་གིས་ཡང་ངེས་པར་མི་བགྲོད་པ་ད་དེ་འདྲའི་ཅིག་འདུག་འགྲོ་དེ་འདྲའི་ཅིག་ཡོད་ས་རེད། དེའི་དབང་གིས་ཅིག་བགྲོད་པ་ཡང་ཐ་དད་པ་རེད་ཟེར་འགྲོ་དེ་ཡིན་ས་རེད། དེ་ནས། འབྲས་བུ་ཐ་དད་པ་ཟེར་མཐར་ཐུག་གི་དོན་ནི་འབྲས་བུ་དེ་ཡང་ཨ་ནི་ད་ཨ་ནི་སོ་སོ་ཐ་དད་པ་གསུམ་དུ་ངེས་ཀྱི་རེད་ཟེར་ཏེ་ད་དེ་ཡང་གི་དེའི་རྒྱུ་མཚན་གྱིས་ད་ལྟ་ཨ་ནི་སེམས་ཅན་རྣམས་ཀྱི་རིགས་སོ་སོ་ཡོད་པའི་རྒྱུ་མཚན་ཟེར་དེ་ཡིན་ས་རེད། ད་རྣམ་བཤད་སྙིང་པོའི་སྙིང་པོ་ནང་གི་རྒྱན་ཡིན་སོང་བ་ན་འདི་རྒྱན་གྱི་ནང་ལོགས་ལ་རིགས་དེ་ཚོ་ཨ་ནི་ག་རེ། ངོ་བོ་ཉིད་ཀྱིས་ད་དོན་དམ་པར་རམ་ད་ངོ་བོ་ཉིད་ཀྱིས་སོ་སོར་གྲུབ་ཀྱི་རེད། དེའི་རྒྱུ་མཚན་གྱིས་ད་མཐར་ཐུག་གི་རིགས་དེ་ཚོ་ནི་རིགས་ནི་ད་སོ་སོར་ངེས་ཀྱི་རེད་ཟེར་ཡ་རེད། འོ་ད་དེ་རེད། ད་གང་ལྟར་རིགས་བདེན་པར་གྲུབ་པ་ཡིན་སོང་ཙང་དེ་ནི་ཨ་ནི་མཐར་ཐུག་གི་ཐེག་པ་དེ་ཚོ་སོ་སོར་ངེས་ཀྱི་རེད། མཐར་ཐུག་གི་ཐེག་པ་དེ་ཚོ་སོ་སོ་ཡོད་རེད་ཟེར། འོ་དེ་འདྲའི་གཅིག་ཡོང་གི་འདུག་ད་དེ་ནི་ཐེག་དམན་གྱི་རིགས་ལས་ཐེག་ཆེན་གྱི་རིགས་ཁྱད་པར་འཕགས་སོ་རེད་ཟེར་ཡ་དེ་རེད། ད་རྩ་བ་བྱས་ན་ད་ལྟ་ཨ་ནི། དེ་སྐད་འཕགས་པའི་ཁྱད་པར་ལམ། ཐམས་ཅད་དང་ནི་དོན་ཆེན་དང་། ཨ་ནི། ཐམས་ཅད་དང་ནི་དོན་ཆེན་དང་། དེ་ནས། ཐམས་ཅད་དང་ནི་དོན་ཆེན་དང་། མི་སྲིད་པ་ཡི་རྒྱུ་མཚན་ཕྱིར། རིགས་མཆོག་ཉིད་དུ་ངེས་པར་བརྗོད་ཟེར་བ། རྩ་བ་དེ་འདྲ་ཡོང་གི་འདུག་དེ་འདྲ་ཡིན་དུས་རྒྱུ་དེ་ད། དཔེར་ན་དེའི་སྐབས་སུ་ཨ་ནི་རྒྱུ་མཚན་འདྲ་བོ་བཞི་འདྲ་བོ་ཅིག་ཡོང་གི་འདུག་ད་ག་རེ་ཟེར་དུས་ཙམ་པ་ལ། ཨ་ནི་སེམས་ཅན་གང་ཟག་དེ་ལ་ཐེག་ཆེན་གྱི་རིགས་ཡོད་ན་ཨ་ནི་འོ་ལགས་སོ། དེ་ནས་ཨ་ནི་སྒྲིབ་གཉིས་ཀྱི་གཉེན་པོ་བྱེད་པའི་དེ་ནས་སྲིད་ཞི་གི་མཐའ་ལས་གྲོལ་བའི་ཨ་ནི་ཉན་རང་ལས་དེ་ནས་དགེ་བ་ཁྱད་པར་འཕགས་པ་ཡོང་གི་རེད། ཨ་ནི་དེ་ནས་སྟོབས་བཅུ་ལ་སོགས་པ་དེ་ནས་ཨ་ནི་གི་འོ་ལགས་སོ། སངས་རྒྱས་ཀྱི་ད་ཨ་ནི་ཅི་ག་རེ་ཟེར་དགོས་རེད། ཡོན་ཏན་ཨ་ནི་ཐམས་ཅད་ཀྱི་རྒྱུ་བྱེད་ཀྱི་རེད་ཟེར། རྒྱུ་ཁྱད་པར་རོ་གཅིག་བྱེད། དེ་ནས་རང་གཞན་གྱི་དོན་བྱེད་པའི་དེ་ནས་ཨ་ནི་དོན་ཆེ་བ་ཅན་རེད་ཟེར། དེ་ནས་ཨ་ནི་ལྷག་མེད་དུ་མྱ་ངན་ལས་འདས་ཡང་ཨ་ནི་འབྲས་བུ་མི་སྲིད་པའི་དེ་ནས་ཨ་ནི་མི་སྲིད་པའི་རྒྱུ་མཚན་བཞི། དེ་གི་ཨ་ནི་ཐེག་དམན་གྱི་རིགས་ལས་ཐེག་ཆེན་གྱི་རིགས་ཁྱད་པར་དུ་འཕགས་པ་རེད་ཟེར། ད་ཐེག་དམན་གྱི་རིགས་དེ་ལ་འོ་ད་དེ་འདྲ་ཡོད་མ་རེད་ཟེར། འོ་དེ་ཡིན་ས་རེད། ད་རིགས་ཀྱི་མཚན་ཉིད་དེ་བཤད་འོང་དུས་ཙམ་པ་ལ་ད་ད་ལྟ་ཨ་ནི། ད་ང་ཚོའི་ཡིག་ཆ་ནང་ཡིན་ན་ཨ་ནི་ད་དགོངས་གཞི་མི་བཞག་པའི་ལུགས་བྱས་ཡིན་ན་དེ་ནས་ཨ་ནི་ཐོག་མ་མེད་པ་ནས་བརྒྱུད་དེ་འོང་བའི་སྐྱེ་མཆེད་དྲུག་གི་སྟེང་གི་དེ་ནས་འོ་ལགས་སོ། ཟག་མེད་ཡེ་ཤེས་དེ་ནི་སྐྱེ་རུང་ཨ་ནི་དྲི་མ་དང་བྲལ་རུང་གི་ཨ་ནི་ས་བོན་ཞིག་ལ་དེ་ནས་འོ་ལགས་སོ། ཨ་ནི་ད་དེ་ལ་ཐོས་སོགས་ཀྱིས་གསོས་མ་བཏབ་པ་དེ་ལ་རང་བཞིན་གནས་རིགས་དང་། གསོས་བཏབ་པ་དེ་ལ་རྒྱས་འགྱུར་གྱི་རིགས་བཞག་དེ་ནས་ད་ཨ་ནི་དགོངས་གཞི་འདོད་པའི་ལུགས་ཡིན་ན་དགོངས་གཞིའི་སྟེང་གི་ད་ལྟ་ཨ་ནི་འོ་ལགས་སོ། ད་དེ་ནས་ཨ་ནི་ཟག་མེད་ཡེ་ཤེས་སྐྱེ་རུང་དྲི་མ་དང་བྲལ་རུང་། དེ་ནས་ཨ་ནི་ཐོས་སོགས་ཀྱིས་གསོས་མ་བཏབ་པ་དེ་ལ་རང་བཞིན་གནས་རིགས་དང་། ཐོས་སོགས་ཀྱིས་གསོས་བཏབ་པ་དེ་ལ་ཨ་ནི་རྒྱས་འགྱུར་གྱི་རིགས་ཟེར། འོ་དེ་འདྲའི་གཅིག་བཞག་དགོས་ཟེར། ད་འདི་ད་ལྟ་མདོ་སྡེ་རྒྱན་གྱི་སྐབས་སུ་ད་ལྟ་ང་ཚོའི་པར་མ་བང་ཁྲི་དག་གི་ནང་ད་ལྟ་ཨ་ནི་མཚན་གཞིའི་སྒོ་ནས་བཤད་པ་ཟེར་ད་དེ་འདྲ་གསུངས་བཞག་ད་རྩ་བ་བྱས་ཡིན་ན། རང་བཞིན་སྟེང་ནས་རྒྱས་པ་དང་། དེ་ནི་ག་རེ་རྟེན་དང་བརྟེན་པ་དང་། ཡོད་མེད་ཉིད་དང་། ཡོད་མེད་ཉིད་དང་ཡོན་ཏན་ནི། གྲོལ་རིགས་དོན་དུ་ཤེས་པར་བྱ་ཟེར་ཡ་དེ་ད་ལྟ་ཨ་ནི་ཚིག་རྐང་དང་པོ་གཉིས་ཀྱི་སྐབས་སུ་ད་ལྟ་ཨ་ནི་མཚན་གཞིའི་སྒོ་ནས་བཤད་ཡོང་དགོས་ཟེར་ད། ད་དེ་མ་ཚིག་འབྲུ་འགྲོ་རྒྱབ་འོང་དུས་འདི་འདྲའི་གསུངས་བཞག་ད་ལྟ་ཨ་ནི། ཐོས་སོགས་ཀྱིས་གསོས་མ་བཏབ་པ་རང་བཞིན་གནས་རིགས་དང་། ཐོས་སོགས་ཀྱིས་གསོས་བཏབ་པ་རྒྱས་འགྱུར་གྱི་རིགས་དང་། དེ་ཡང་ཨ་ནི་བརྟེན་པ་རྒྱུ་དང་། འཇམ་དབྱངས། ཨོ། ད་ཕལ་ཆེར་ང་ཚོ་དེ་འདྲ་བྱས་ན་མཚམས་བཞག་གི་ཡིན། ལགས་སོ། བྱས་ཙང་ད་དུས་ཚོད་ང་ཚོ་དུས་ཚོད་འགྲོ་གི་འདུག་ལ། ཨ་ནི། ལགས་སོ། ཅེས་ཨ་ནི་ཅིག་ཚང་མ་ལོག་ནས་གྲ་སྒྲིག་གནང་ཡ་དེ་གི་དེ་དཔེ་ཡག་པོ་གནང་ཤག་དེ་ཐུགས་རྗེ་ཆེ། ད་ཡིན་ན་ད་དུང་ང་ཚོ་མཇུག་ལ་ཨ་ནི་བཀའ་མོལ་ཡོང་གི་རེད།